ཨ་ལེ་ལོ། ཡ་ད་ང་ཚོ་དེ་མདོ་སྡེ་པའི་ལུགས་ཀྱི་ད་ཡུལ་གྱི་འདོད་ཚུལ་དེ་ཕལ་ཆེར་ཚར་འགྲོ་ཡོད་ས་རེད། རེད་བ། དེ་ནས་མར་ང་ཚོ་མུ་མཐུད་བྱས་ཨ་ནི་བགྲོ་གླེང་ཞུས་ཤག་འགྲིག་ས་རེད། ཁ་སང་བདུན་ཕྲག་དེ་ལ་ང་ཚོས་ཨ་ནི་གཅིག་དང་ཐ་དད་ཀྱི་རྣམ་གཞག་སྒང་ལ་ང་ཚོ་བགྲོ་གླེང་བྱས་པ་རེད་བ། ཨ་ནི་ལྷག་པར་དུ་ཨ་ནི་ངོ་བོ་གཅིག་ལབ་ན་ག་རེ་ཡིན་མིན། ལྡོག་པ་གཅིག་ལབ་ན་ག་རེ་ཡིན་མིན་རེད་བ། གཅིག་དང་ཐ་དད། ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ལབ་ཡ་ལ་སོགས་པ་དེ་ཚོ་གོ་བ་ག་འདྲ་ལེན་དགོས་ཡོད་མེད་སྐོར་ལ་ང་ཚོ་བགྲོ་གླེང་ཡོང་བ་རེད། ད་དེ་ནས་མར་ཞེ་དྲག་ད་མང་པོ་ཞེ་དྲག་ལྷག་མི་འདུག་རེད་བ། དེ་ནས་མར་ཡུལ་ཅན་གྱི་འདོད་ཚུལ་འགོ་བཙུགས་འགྲོ་འདུག་ཨ་ནི་ད་ངས་དེ་ནས་མར་ཀློག་བཞག་པ་ཡིན་ན་རེད་བ། ཨ་ནི་ང་ཚོ་འདི་ད་འདི་ལ་དཔག་ཡང་དྲི་བ་ཡོད་ན་ང་ཚོ་དྲི་བ་དྲིས་ལན་བྱེད་ཆོག་རེད་བ། ད་འདི་ངོ་བོ་གཅིག་དང་ལྡོག་པ་ཐ་དད་བྱས། འོ་ད་དེ་ནས་རེད་དོ། ད་གཞན་ཡང་ཞུ་ཡས་དེ་འདྲ་རེད་བ། གཞན་ཡང་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་། ཨ་ནི་ཤེས་པ་སྐད་ཅིག་ཆ་མེད་ཁས་ལེན་པ་སོགས། ཨ་ནི་ད་མདོ་སྡེ་པའི་ལུགས་ལ་རེད་བ། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཞུས་པ་དང་། ཤེས་པ་སྐད་ཅིག་ཆ་མེད་དེ་ཚོ་ཁས་ལེན་པ་དེ་བྱེ་བྲག་སྨྲ་བ་དང་ཨ་ནི་ད་མཐུན་པ་རེད་ཟེར་བ། མཐུན་ཀྱང་། ཡིན་པ་ཡིན་ན་ཡུལ་གྱི་འདོད་ཚུལ་ཐམས་ཅད་དུ་འདྲ་བ་ནི་མ་ཡིན་ཏེ་རེད་བ། དཔེར་ན་ཆ་བཞག་པ་ཡིན་ན། བྱེ་བྲག་སྨྲ་བ་ཡིན་པ་ཡིན་ན། ཡོད་ཕྱིན་ཆད་ལ་རྫས་གྲུབ་ཏུ་འདོད་ཀྱི་ཡོད་ཟེར་བ། རྫས་སུ་གྲུབ་པ་ཅིག་ཡིན་ན་མདོ་སྡེ་པས་དེ་འདྲའི་ཁས་ལེན་གྱི་མེད་པ་འདྲ་རེད་བ། དེ་ལྟར་མི་འདོད་པའི་ཕྱིར་བྱས། ཡང་ད་ལྟ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལབ་ཡ་ཅིག་འདུག་ད་དེ་ངས་ཏན་ཏན་ཧ་གོ་མ་སོང་། ག་རེ་ཞུས་མ་དྲན་པ་བྱས་ཤོར་བ། ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱང་ཨ་ནི་བྱེ་བྲག་སྨྲ་བ་དང་དབུ་མ་ཐལ་འགྱུར་བའི་གཉིས་ཀས་གཟུགས་མཚན་ཉིད་པ་ལ་ཁས་ལེན་གྱི་རེད་དེ། མདོ་སྡེ་པ་དང་སེམས་ཙམ་པ་ཨ་ནི་དབུ་མ་རང་རྒྱུད་པ་དེ་གསུམ་པོས་ཀྱིས་ཨ་ནི་དེ་གཟུགས་མཚན་ཉིད་པ་ལ་ཁས་ལེན་གྱི་མ་རེད་གསུངས་འདུག་ཨ་ནི་དེ་མ་ཟད་ཨ་ནི་བྱེ་བྲག་སྨྲ་བས་རྒྱུ་འབྲས་དུས་མཉམ་པར་འདོད་ལ། ཨ་ནི་མདོ་སྡེ་པ་ཡིན་ན། མདོ་སྡེ་པ་ཡན་ཆད་ཀྱིས་ཨ་ནི་རྒྱུ་འབྲས་ཡིན་ན་ཨ་ནི་དུས་སྔ་ཕྱིའི་ཁྱད་པར་ཡོད་པ་ཅིག་རེད་བ། དུས་མཉམ་པ་ཅིག་འདོད་ཀྱི་མེད་པ་དེ་གསལ་པོ་རེད་འདུག་འོ་དེ་འདྲའི་རོ་ཅིག་རེད་ཤག་ད་དེ་གིས་ཨ་ནི་ཕལ་ཆེར་མདོ་སྡེ་པའི་ལུགས་ཀྱི་ད་ཡུལ་གྱི་འདོད་ཚུལ་དེ་ད་མཇུག་བསྡུ་འགྲོ་གི་ཡོད་ས་རེད། ད་སྤྱིར་བཏང་ད་ལྟ་འདི་ན་ད་ལྟ་བཤད་བཞག་རྒྱུ་དང་འབྲེལ་ཡོད་ཕྱིར་བ། ཨ་ནི་དེ་མིན་ད་ད་ལྟ་བར་དུ་ང་ཚོ་ཡུལ་གྱི་འདོད་ཚུལ་ནང་ལ་ད་གནད་དོན་མང་པོ་ཕྱིན་རེད་བ། དེ་ཐོག་ལ་ཡང་དྲི་བ་དེ་འདྲའི་ད་དོགས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོ་འདི་སྒང་ལ་བགྲོ་གླེང་ཞུས་ན་འགྲིག་ས་རེད་བསམ་གྱི་འདུག་ཨོ་བཀྲ་ཤིས་བདེ་ལེགས་རབ་དགའ་ལགས་དང་རྣམ་པ་ཚང་མ་ལ། ཨ་ནི་ད་ལྟ་འདི་རྫས་སུ་གྲུབ་པ་ཟེར་ཡས་འདི། རྫས་ཟེར་དུས་ཙམ་པ་ག་རེ་འདྲ་བོ་ཅིག་ལ་བཞག་དགོས་ཡོད་ན་འདི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་ལ། འདི་དངོས་སུ་གཅིག་གི་མཛུབ་གུ་བཙུགས་ས་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་མེད་པ་རྫས་ཟེར་དུས་ཙམ་པ། ཡང་གོང་ད་འདི་རེད་སྔོན་མ་ནས་སྐད་ཆ་མང་པོ་ད་བྱུང་ཚར་བ་རེད། འདི་ཡིན་ན་ཡང་དཔེར་ན་འདི་ཁ་སང་ང་ཚོ་འདི་བདག་མེད་རིམ་པ་ལྔ་གི་འདིའི་ནང་ལ་རྫས་དང་རྟགས། རྫས་རྟགས་ཀྱི་འདིའི་འགྲེལ་བཤད་འདི་ལ་བལྟས་པ་ཡིན་ན་ཡང་འདི་འདྲ་ཞིག་འདུག་ག་ལ་ག་རེ་ཟ། རང་ཉིད་ངོས་བཟུང་བ་ལ་ཆོས་གཞན་ལ་བརྟེན་མ་དགོས། ག་རེ་ཟ་དགོངས་དག་རང་ཉིད་ངོས་བཟུང་བ་ལ་ཆོས་གཞན་ལ་མ་བརྟེན་པར་ངོས་བཟུང་དུ་ཡོད་པའི་ཆོས་དེ་རྫས་ཡོད། ཟེར་ན་ཡང་འདི་ཟེར་ན་ཨ་ནི་ཡང་གཅིག་གི་དངོས་པོ་མཛུབ་གུ་བཙུགས་ས་མེད་མཁན་འདྲ་བོ་ཅིག་གོ་གི་འདུག་ཨ། མཛུབ་གུ་བཙུགས་ས་མེད་མཁན། ག་འདྲས་འདི་ཡང་བསྐྱར་གསུང་གི། འོང་ལ་དེ་དཔེར་ན། ད་ད་ལྟ་ཀརྨ་ལགས་ཞུས་འདི་ཞུ་དགོས་ར། ད་ལྟ་ང་ཚོའི་ཅིག་བདག་མེད་རིམ་པ་ལྔ་ཡོད་རྒྱུ་ནང་ལོགས་ནས་ཨ་ནི་ཅིག་རིམ་པ་ད་གཉིས་པ་འདི་རེད་བ། རིམ་པ་དང་པོ་འདི་ཨ་ནི་གང་ཟག་ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ། ད་གྲུབ་པས་སྟོང་པ་འདི་རེད་བ། འདི་རིམ་པ་དང་པོ་བྱས། ད་རིམ་པ་གཉིས་པ་འདི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་པ་འདི་རེད་བ། འདི་ཡིན་དུས་ད་ལྟ་རང་རྐྱ་ཐུབ་པའི་རྫས་སུ་ཡོད་པ་ལ་འདི། ད་ད་ལྟ་ཀརྨ་ལགས་ཀྱིས་རྫས་ཡོད་དང་བཏགས་ཡོད་འདི་གཉིས་དབྱེ་བ་ཕྱེ་གནང་བྱས། ཨ་ནི་རྫས་ཡོད་ལབ་པ་ཡིན་ན། ཨ་ནི་རང་ཉིད་ངོས་བཟུང་བ་ལ་ཆོས་གཞན་ངོས་བཟུང་བ་ལ་ལྟོས་མི་དགོས་པ་རེད་བ། ལྟོས་མི་དགོས་པར་ངོས་བཟུང་དུ་ད་བཟུང་དགོས་པ་ཅིག་དང་ད་བཟུང་དུ་རུང་བ་འགྲོ་རྒྱུ་རེད་བ། དེ་འདྲའི་ཅིག་ལ་ཨ་ནི་རྫས་ཡོད་ལབ་ནས་ཞུ་གི་ཡོད་རེད་བ། ད་ལྟ་ང་ཚོའི་རྫས་ཡོད་དང་བཏགས་ཡོད་ལ་ནི་གཉིས་དབྱེ་བ་ཕྱེ་རྒྱུ་དེ་ནང་རོ། ཨ་ནི། ཨོ་དེ་ཡིན་ད་དེ་ཡིན་པ་ཡིན་ན་ཨ་ནི་ག་རེ་གསུང་དགོས་རེད་ཀརྨ་ལགས། ད་ལྟ་དཔེར་ན་ང་ཚོ་གང་ཟག་རྫས་ཡོད་འཛིན་པ་ཟེར་ན། ཁ་སང་འདིའི་ནང་ལ་འདི་འདྲས་འཁོད་བཞག་ལ་རྣམ་ཤེས་སམ་ཡིད་ཤེས་ལ་འཇོག་ཟེར་དུས་ད་རྫས་གོ་གང་ཟག་གི་རྫས་ག་གི་རེད། ཨ་ནི་རྣམ་ཤེས་དེ་ཡང་མིན་ན་ཡིད་ཤེས་དེ་རེད། ད་འདི་གཅིག་གི་རྫས་གོ་ཟེར་ན། ད་གཅིག་གི་བསམ་བློ་བཏང་ས་ཅིག་འདུག་ཨ། ད་ཡང་ད་གི་འདི། ག་ཚོད་རེད། རང་ཉིད་ངོས་བཟུང་བ་ལ་ཆོས་གཞན་ལ་མ་བརྟེན་པར་ངོས་བཟུང་དུ་ཡོད་པ་ཟེར་ན། ཨ་ནི། དཔེར་ན་ཡིད་ཤེས་དང་རྣམ་ཤེས་འདྲ་བོ་ཅིག་བྱས་པ་ཡིན་ན་ཨ་ནི། འདི་ཆོས་གཞན་ལ་བརྟེན་དགོས་མཁན་འདྲ་བོ། དེ་འདྲས་ཡིན་ན་རྫས་འདི། ད་ཡ་ཆོས་འདི་མ་བརྟེན་པར་ཟེར་ན་ཨ་ནི་ཁོ་རང་རྐྱ་ཐུབ་མཁན་ཞིག་རེད་རེད་རེད། འདི་གཉིས་རྦད་དེ་འཁྲུག་འགྲོ། དེ་ཡིན་ཙང་། ད་སྤྱིར་བཏང་འདིར་བ། ང་ཚོས་རྫས་ལ་ཆེ་ཐ་སྙད་དེ་མང་པོ་ཐོན་གྱི་འདུག་རྫས་སུ་ཡོད་པ་ལ་དུས། གོ་བ་གཅིག་དེ་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་རེད་བ། རྫས་ཡོད་པ་ལ་ན་རྫས་སུ་ཡོད་པ་ལ་ཡ་དེ་ཡང་གཅིག་རྫས་ཡོད་ལ་ཡིན་དུས། རང་ཉིད་ངོས་བཟུང་བ། ད་ངོས་བཟུང་སྟངས་ཀྱི་ཆ་ནས་ད་དབྱེ་བ་ཕྱེ་གི་འདུག་རྫས་ཡོད་དང་བཏགས་ཡོད། ད་རང་འཛིན་པའི་རྟོག་པས་རང་ངོས་བཟུང་ཡོང་དུས། ཨ་ནི་རང་ལས་གཞན་པའི་ཨ་ནི་ཆོས་གཞན་ལ་རོ། རང་ལས་གཞན་པའི་ཆོས་གཞན་ངོས་བཟུང་བ་ལ་ལྟོས་ནས་ངོས་བཟུང་དུ་ཡོད་དམ་མེད་རོ། རང་ལས་གཞན་པའི་ཆོས་གཞན་ངོས་བཟུང་བ་ལ་ལྟོས་ནས་ངོས་བཟུང་དུ་ཡོད་ན། ཨ་ནི་ཡང་དེ་ལ་བཏགས་ཡོད་ལབ་ནས་ཐ་སྙད་ཅིག་སྦྱར་གི་འདུག་ཨ་ནི་རང་ལས་གཞན་པའི་ཆོས་ལ་མི་ལྟོས་པར་རོ། ངོས་བཟུང་བ་ལ་མི་ལྟོས་པར་མི་བརྟེན་པར། ཨ་ནི་རང་ཉིད་ངོས་བཟུང་དུ་ཡོད་པ་དེ་ལ་ཨ་ནི་རྫས་ཡོད་ཕྱིར་རོ། དེ་འདྲའི་ཅིག་ཐ་སྙད་སྦྱར་གི་འདུག་རྫས་ཡོད་དང་བཏགས་ཡོད་ལབ་ཡ་དེ། ད་ད་ལྟ་རང་རྐྱ་ཐུབ་པའི་རྫས་སུ་ཡོད་མེད་སྐད་ཆ་བཤད་དེ་རྫས་ཡོད་གོ་བ་ད་ག་རང་ཡིན་ས་རེད། ད་ལྟ་འདི་ངོས་བཟུང་ཚུལ་ལ་རོ། ངོས་བཟུང་སྟངས་ལ་ཨ་ནི་ཆོས་གཞན་ངོས་བཟུང་བ་ལ་ལྟོས་དང་མི་ལྟོས་ལ། ད་ལྟོས་དང་མི་ལྟོས་ཀྱི་ཐོག་ནས་ཨ་ནི་འདི་བཏགས་ཡོད་དང་རྫས་ཡོད་ལ་ནི་བཞག་གི་འདུག་ཨ་ནི་ད་དེ་ཡིན་པ་ཡིན་ན་ཨ་ནི་རྫས་ཡོད་ཀྱི་གོ་བ་ཡང་གཅིག་ཁོ་རང་ལོགས་ཀ་ཞིག་རེད་དོ། ཐུན་མོང་མ་ཡིན་པ་ལོགས་ཀ་རུ་བྱས། ཡང་ད་ལྟ་ང་ཚོ་ཀརྨ་ལགས་ཀྱིས་ད་གིན་གོང་དུ་སྐད་ཆ་དྲིས་ཡ་ཡང་ད་འདི་སྐད་ཆ་དྲི་གོ་ར་བ། རྫས་ལབ་ཡ་དེ་ག་རེ་གསུང་གོ་ར་བ། ནམ་རྒྱུན་ང་ཚོ་གཅིག་དཔེར་ཆ་བཞག་ན་ང་ཚོའི་རང་མཚན་ལབ་ཡ་དེ་ར་བ། རང་མཚན་རྫས་སུ་གྲུབ་པ་རང་མཚན་ལབ་ཡ་ཅིག་དེའི་སྐད་ཆ་དེ་སླེབས་བསྡད་དུས་ད་དེ་ག་འདྲས་ཅིག་ལ་ང་ཚོས་ངོས་འཛིན་བྱེད་དགོས་ཡོད་མེད་ར། ག་ཅི་ལབ་ན་ང་ཚོས་གཅིག་དཔེར་ཆ་བཞག་ན་མེ་ཏོག་འདྲ་བོ་ཅིག་ཡིན་པ་ཡིན་ན། མེ་ཏོག་འདི་ང་ཚོའི་རྫས་སུ་གྲུབ་པ་རེད་ལབ་ར། ཁོ་རང་སྒྲུབ་བྱེད་ཀྱི་རྫས་ཡོད་རེད། ཁོ་རང་རང་མཚན་ར། དོན་དམ་པ་དོན་བྱེད་ནུས་པའི་ཆོས་རེད། ཨ་ནི་ཁོ་རང་ལ་རྫས་ཅིག་ཡོད་རེད། ཨ་ནི་ཁོ་རང་རང་མཚན་རེད། སྤྱི་མཚན་མ་རེད་ལབ་སྐད་ཆ་ཞིག་སླེབས་སོང་ཉི་མ་ར། འདི་ལ་དུས་ཡང་དེ་དུས་ཡང་ང་ཚོ་རྫས་སྐད་ཆ་བཤད་དེ་ཡང་ད་ལྟ་རྫས་ཡོད་དང་བཏགས་ཡོད་ཀྱི་རྫས་དང་ཏོག་ཙམ་ཁ་ཁ་ཡིན་ས་རེད་ངས་བསམ་ན། ཡིན་ན་ད་འདི་ག་ལ་ང་ཚོས་དགོངས་ཚུལ་གསུང་མཁན་དེ་འདྲ་ཡོད་ན། སྤྱིར་བཏང་ནས་ང་ཚོས་ད་ལྟ་རྫས་ཡོད་དང་བཏགས་ཡོད་ཀྱི་རྫས་ཡོད་བཏགས་ཡོད་གཅིག་བྱེད་རོགས། རྫས་ཡོད་ལབ་ཡ་གཅིག་བྱས། ཨ་ནི་ཡང་ཡོངས་གྲགས་འདྲ་བོ་བྱས་ནས་ང་ཚོས་ཀྱི་ཡང་གཅིག་རང་མཚན་དངོས་པོ་ར་དོན་དམ་པ་དོན་བྱེད་ནུས་པ། ཨ་ནི་མདོ་སྡེ་པའི་ལུགས་ཡིན་ན་དོན་དམ་བདེན་པ་ལབ་ཡ་གཅིག་འདུག་རྟོག་པས་བཏགས་པ་ལ་མ་ལྟོས་པ་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པའི་ཆོས། དེ་འདྲའི་ཅིག་ལ་ཡང་དོན་དམ་བདེན་པ་ལ་སྦྱར་གྱི་འདུག་འདི་དང་རང་མཚན་དོན་སྤྱི་རེད་ལབ་ཡ་དང་དངོས་པོ་དོན་སྤྱི་རེད་ལབ་ཡ་དེ་ཡོང་དུས། ཨ་ནི་དངོས་པོ་ལབ་ཡ་དེ་ང་ཚོའི་ཅིག་ག་ལབ་དགོས་རེད། རྟོག་པས་བཏགས་པ་ལ་མ་ལྟོས་པ་ཨ་ནི་ང་ཚོའི་གི་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པ་ལབ་ན་ག་འདྲས་ཅིག་ཡོད་རེད། ཁོ་རང་ལ་ཡང་རྫས་ཡོད་རེད་ལབ་ཀྱི་འདུག་ཁོ་རང་སྒྲུབ་བྱེད་ཀྱི་རྫས་ཅིག་ཡོད་རེད། རྫས་ཅིག་ཡོད་པའི་རྐྱེན་གྱིས་ཨ་ནི་ཁོ་རང་རྟོག་པས་བཏགས་པ་ལ་བརྟེན་གྱི་མ་རེད་ལབ་ཡ་སྐད་ཆ་ཅིག་བཤད་ཡོང་གི་འདུག་དེ་ནས། འོ་ད་འདི་གི་རྫས་ལབ་ཡ་དེ་དང་ནི་གཞན་པ་དེ་དང་རྫས་ཡོད་བཏགས་ཡོད་ཀྱི་རྫས་དེ་ཁྱད་པར་ཡོད་ན། ད་ག་རང་རབ་དགའ་ལགས། ད་འདི་གཉིས་ལ་ཁྱད་པར་འདྲ་བོ་ཅིག་ཡོད་པའི་བཟོ་འདྲ་བོ་ཅིག་འདུག་ག་ལ། ཁྱད་པར་ག་འདྲས། དཔེར་ཆ་བཞག་ན་ད་ཁྱད་པར་ཡོད་ན་རེད་བ། ད་ཁྱད་པར་ཡོད་ན་ཀརྨ་ལགས་ཡི་དོན་སྤྱི་མ་རེད་གསུང་གི་ཡོད་རེད་བ། དོན་སྤྱི་མེད་ན་ང་ཚོ་གི་མུ་གསུམ་མུ་བཞི་འགལ་བ་གཅིག་བཞག་པ་རེད་བ། འོ་དེ་ཐོག་ནས་བསམ་བཏང་ན་ཡང་གསལ་པོ་ཆགས་ཡ་གི་དེ་ཡོད་རེད། ངའི་རེ་བ་ཡོད་རེད་བསམ་གི་འདུག་དཔེར་ཆ་བཞག་ན་ཁོ་རང་གཉིས་ལ་གཞི་མཐུན་བཞག་ཡ་ཡོད་ན། རྫས་ཡོད་ད་ལྟ་རྫས་ཡོད་བཏགས་ཡོད་ཀྱི་རྫས་ཡོད་དེ་ཡིན་པ་བྱས། ཨ་ནི་ང་ཚོའི་ད་ལྟ་རང་མཚན་ལ་རྫས་ད་ང་ཚོའི་གི་རྫས་གཉིས་ཆགས་ཀྱི་ཡོད་ཙང་ང་ཚོའི་གཅིག་དེ་ང་ཚོའི་རང་མཚན་ལ་བྱས་ན། ར། རང་མཚན་ཡིན་པ་བྱས། དངོས་པོ་ཡིན་པ་བྱས། ཨ་ནི་རྫས་ཡོད་ཡིན་པ་གཞི་མཐུན་བཞག་ཡ་ཡོད་རེད། ཡང་དངོས་པོ་ཡིན་པ་བྱས། ད་ལྟ་ང་ཚོའི་རྫས་ཡོད་བཏགས་ཡོད་ཀྱི་རྫས་ཡོད་དེ་མ་ཡིན་པ་ཅིག་བཞག་ཡ་ཡོད་རེད། ཡང་རྫས་ཡོད་ཡིན་པ་བྱས་ར། བཏགས་ཡོད་མ་ཡིན་པ་རྫས་ཡོད་ཡིན་པ་བྱས། ཡང་དངོས་པོ་མ་ཡིན་པ་ཅིག་བཞག་ཡ་ཡོད་རེད་ལ་བྱས། དེ་འདྲའི་བསམ་བཏང་ན་ག་འདྲ་ན། སྤྱིར་བཏང་དངོས་པོ་ཡིན་པ་བྱས་ར། ཨ་ནི་ད་ལྟ་ང་ཚོའི་རྫས་ཡོད་ཡིན་པ་འདི་ཀརྨ་ལགས་ཀྱིས་ད་ལྟ་དཔེ་བཞག་ཡ་ཡོད་ན། དངོས་པོ་ཡིན་པ་རྫས་ཡོད། དངོས་པོ་མི་རྟག་པ་ཡིན་པ་བྱས་ར། ཨ་ནི་རྫས་ཡོད་རང་ཉིད་ངོས་བཟུང་བ་ལ་ཆོས་གཞན་ངོས་བཟུང་བ་ལ་མི་ལྟོས་པར་ཨ་ནི་ངོས་བཟུང་དུ་ཡོད་པ་དེ་རྫས་ཡོད་རེད་ལབ་ནས་གསུངས་ར། ད་ལྟ་རྫས་ཡོད་ཀྱི་མཚན་ཉིད་དེ་འདྲ་ཤར་ར། ཨ་ནི་དེ་ཡིན་དུས་དེ་འདྲའི་རྫས་ཡོད་དེ་འདྲའི་གི་ད་ལྟ་གོ་བ་ལེན་པའི་ཐོག་ནས་རྫས་ཡོད་ཡིན་པ་བྱས། ཨ་ནི་དངོས་པོ་ཡང་ཡིན་པ། ད་མི་རྟག་པ་ཡིན་པ། དེ་འདྲའི་ཅིག་བཞག་ཡོད་ན། ཅི་ཡང་། ད་གིན་ཀརྨ་ལགས་ཀྱིས་འདི་གསུངས་སོང་ཨ། ད་ཡིད་ཀྱི་རྣམ་པར་ཤེས་པ་དེ་རེད་བ། ཡིད་ཀྱི་རྣམ་པར་ཤེས་པ་དེ་ཀརྨ་ལགས་ཀྱི་རྫས་ཡོད་རེད་གསུངས་རེད་བ། ལགས་འོང་། ཁ་སང་དེ་དེ་འདྲས་ཅིག་བྲིས་འདུག་ཨ་ལགས། གང་རེད་རེད་རེད། ད་དེ་གང་ཟག་རྫས་ཡོད་དུ་ཡོད། ཨོ། ད་དེ་ང་ཚོས་གང་ཟག་རྫས་ཡོད་ལ་དེ་ང་ཚོས་ཟུར་ལ་བཞག་ཡ་ཡིན་དེ་རེད་བ། གང་ཟག་རྫས་ཡོད་དང་བཏགས་ཡོད་དེ་སྐད་ཅིག་རྗེས་ལ་བྱས། ཨ་ལས་སྔོན་ལ་ད་གང་ཟག་རྫས་ཡོད་ཡིན་ན། དང་པོ་སྔོན་ལ་རྫས་ཡོད་ལ་རྫས་ཡོད་ཀྱི་མཚན་གཞི་ལ་འཇོག་པ་ལ་ཁོ་རང་རྫས་ཡོད་ཅིག་ཡིན་དགོས་ཀྱི་རེད་བ། ད་ལྟ་ཡིད་ཀྱི་རྣམ་པར་ཤེས་པ་དེ་རེད་བ། ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་རྫས་ཡོད་ཡིན་སྟངས་ག་འདྲ་ཡིན་ན། ཕྱོགས་གཞན་ཞིག་ནས་ཞུས་པ་ཡིན་ན་ད་ལྟ་ང་ཚོའི་རྫས་ཡོད་ཀྱི་ད་ལྟ་མཚན་ཉིད་དེ་རང་ཉིད་ངོས་བཟུང་བ་ལ་ཆོས་གཞན་ངོས་བཟུང་བ་ལ་མི་བརྟེན་པར་ངོས་བཟུང་དུ་ཡོད་པ་དེ་རྫས་ཡོད་རེད་གསུངས་རེད་བ། ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་མཚན་ཉིད་དེ་ཚང་གི་ཡོད་ན་ད། དེ་ཡིད་ཀྱི་རྣམ་པར་ཤེས་པ་དེ་ངོས་བཟུང་བ་ལ་ཡིད་ཀྱི་རྣམ་པར་ཤེས་པ་ལས་ཨ་ནི་ལོགས་སུ་ཡིད་ཀྱི་རྣམ་པར་ཤེས་པ་ལས་གཞན་པའི་ཨ་ནི་ཆོས་ཅིག་ངོས་བཟུང་དགོས་ཡོད་ན། ཁོ་རང་ངོས་བཟུང་བ་ལ། ཡིད་ཀྱི་རྣམ་པར་ཤེས་པ་ངོས་བཟུང་བ་ལ། ཡིད་ཀྱི་རྣམ་པར་ཤེས་པ་དང་ཤེས་པ་གཅིག་པ་གཅིག་པ་བྱས་རེད་བ་ལགས། ཡིད་ཀྱི་རྣམ་པར་ཤེས་པ་དང་ཤེས་པ་དོན་གཅིག་རང་མ་རེད་ད། ག་རེ་ཞུས་པ་ཡིན་ན་ཤེས་པ་ལ་ཡང་ཡིད་ཀྱི་རྣམ་པར་ཤེས་པ་ཡོད་རེད། ཡང་དབང་པོའི་དབང་ཤེས་ཡོད་རེད་བ། ཨོ་ལགས་སོ། མིག་གི་རྣམ་པར་ཤེས་པ་ལ་སོགས་པ། ཡིད་ཀྱི་རྣམ་པར་ཤེས་པ་ལ་ད་རྣམ་ཤེས་མང་པོ་ཡོད་པའི་ནང་ལོགས་ནས་གཅིག་རེད་བ། ནང་གསེས་གཅིག་བྱས། དབང་ཤེས་ཚོགས་དྲུག་ཁས་ལེན་པ་ཡིན་ན་དེ་ནང་ལོགས་ནས་གཅིག་ཆགས་ཀྱི་རེད་བ། ཨ་ལས་བྱས་ན་ད་དེ་དབང་ཤེས་དེ་གཟུགས་བེམ་པོ་གཅིག་ལ་བརྟེན་དགོས། ཨ་ནི་ཡིད་ཤེས་དེ་གཟུགས་བེམ་པོ་ལ་བརྟེན་མ་དགོས་པ་བྱས། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁོ་ཡིད་ཀྱི་རྣམ་པར་ཤེས་པ་དེ་ག་རེ་ཟ། ཆོས་གཞན་ལ་བརྟེན་མ་དགོས་ནས་ཡོང་གི་ཡོད་ན། ད་དེ་སྤྱིར་བཏང་ད་ལྟ་རེད། འདི་ཁོ་རང་རྫས་ཡོད་རེད་རོ། ཡིན་པ་ཡིན་ན་བརྟེན་ལབ་ཡ་དེ་གོ་བ་ག་འདྲས་ལེན་དགོས་ཡིན་ན། དཔེར་ན་ད་ལྟ་ཀརྨ་ལགས་ཀྱིས་དེ་འདྲ་གསུངས་སོང་། དབང་ཤེས་དེ་ཨ་ནི་རང་རང་གི་ད་ཅིག་ཡུལ་ད་ཕྱི་གི་ཡུལ་ལབ་ན་མི་འདུག་རང་རང་གི་ཡུལ་ད་དངོས་པོ་ད་བེམ་གཟུགས་ཅིག་ལ་བརྟེན་བསྡད་རྒྱུ་རོ་ཅིག་རེད་དོ། རང་གི་ད་རྐྱེན། ཕྱི་གི་རྐྱེན་ད་ཅིག་མིག་གི་རྣམ་པར་ཤེས་པ་ཡིན་ན་ཕྱི་གི་གཟུགས་ཅིག་རང་གི་རྐྱེན་བྱེད་དགོས་དོ། ད་ཕྱི་གི་གཟུགས་ལབ་ན་མི་འདུག་གཟུགས་གཅིག་གི་རྐྱེན་བྱེད་དགོས་དོ། ཨ་ནི་དེ་འདྲ་ཡིན་དུས་ཁོ་རང་གཟུགས་ལ་བརྟེན་གྱི་འདུག་གསུངས་རོ། ཀརྨ་ལགས། ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་དེ་འདྲའི་གཟུགས་ལ་བརྟེན་གྱི་མི་འདུག་གསུངས་རོ། དེ་ལྟ་བུའི་གཟུགས་ལ་བརྟེན་གྱི་མི་འདུག་རྣམ་ཤེས་ལས་གཞན་པའི་ཆོས་གཟུགས་གཅིག་ལ་བརྟེན་གྱི་མི་འདུག་གསུངས་རོ། ད་ ད་ད་ལྟ་ང་ཚོའི་གི་རྫས་ཡོད་ཀྱི་མཚན་ཉིད་ནང་ལོགས་ཀྱི་ད་ལྟ་རྟེན་ལབ་ཡ་དེ་དེ་འདྲའི་ཅིག་ལ་གོ་དགོས་ཡོད་ན་ག་འདྲ་ཡིན་ན། རྟེན་ལབ་པ་ཡིན་ན་དཔེ་བྱས་ན་ང་ཚོའི་རྒྱུ་དང་འབྲས་བུའི་གི་ད་རྒྱུ་འབྲས་ཀྱི་བརྟེན་སྟངས་ཅིག་ཡོད་རེད་བ། རྟེན་འབྱུང་ཅིག་དཔེ་ཆ་བཞག་ན་ཁོ་རང་དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་རང་གི་རྒྱུ་ལ་བརྟེན་ཡོད་རེད་བ། རང་གི་སྐད་ཅིག་སྔ་མའི་རྒྱུ་ཅིག་ལ་བརྟེན་ཅིག་དགོས་རེད་བ། ཨ་ནི་འདི་ཁོ་རང་ལས་གཞན་རེད་དམ་མ་རེད། རེད་བ། ད་དེ་འདྲའི་གི་ཐོག་ནས་ཨ་ནི་བསམ་བཏང་ན་རྙོག་དྲ་ཚ་པོ་ཆགས་ཀྱི་འདུག་བ། འདི་རང་གོ་བ་དེ་འདྲ་ཡིན་ན། བརྟེན་མ་བརྟེན་ལབ་ཡ་དེ་ག་འདྲ་ཡིན་ན། འདི་ངས་ཕལ་ཆེར་བསམ་བཏང་སྟངས་བྱས་པ་ཡིན་ན་འདི་ཁོ་རང་རང་གི་རྒྱུ་དང་རྐྱེན་འདི་ཡང་རང་ལས་ཆོས་གཞན་ཡིན་མིན་འདི་སྐད་ཆ་ཡིན་ས་མ་རེད་རོ། ངས་བསམ་ན། ཁོ་རང་གི་ད་ཁོ་རང་ངོས་བཟུང་བ་ལ་ཨ་ནི་ཁོ་རང་ལས་གཞན་པའི་ཆོས་ཅིག་སྔོན་ལ་ངོས་ཟིན་དགོས་ཀྱི་ཡོད་དམ་མེད་འདི་ལ་འདིའི་སྐད་ཆ་བཤད་ཀྱི་ཡོད་པ་འདྲ་ཞིག་འདུག་ངས་བལྟས་པ་ཡིན་ན། དཔེ་ཆ་བཞག་ན་རེད་ད་རོ། ང་ཚོའི་གང་ཟག་འདི་ད་གང་ཟག་ལབ་པ་ཡིན་ན་ད་ང་ཚོའི་ནམ་རྒྱུན་བློ་ལ་ང་ལབ་ནས་ཅིག་ཤར་བསྡད་ཀྱི་འདུག་སོ་སོ་རང་གི་གཟུགས་དང་ཨ་ནི་རང་གི་ཨ་ནི་སེམས་ལབ་ན་མི་འདུག་རང་གི་བློ། འདི་གཉིས་ཀའི་གི་ཨ་ནི་ཁྱད་ཆོས་དང་ལྡན་བསྡད་མཁན་རོ། ཡོན་ཏན་དང་ལྡན་བསྡད་མཁན་གྱི་ཨ་ནི་ང་ཚོའི་ང་ལབ་ཡ་ཅིག་བློ་ལ་ཤར་གྱི་འདུག་གང་ཟག་ཅིག་དེ་འདྲའི་གང་ཟག་དེ་ང་ཚོའི་བཏགས་ཡོད་ཀྱི་དཔེ་མཚོན་ལ་བཞག་གི་རེད་བ། འདི་བཏགས་ཡོད་ཡིན་སྟངས་ག་རེ་རེད་ལབ་ཡོང་དུས་ཨ་ནི་བཏགས་ཡོད་ཀྱི་མཚན་ཉིད་ཚང་གི་འདུག་བཏགས་ཡོད་ཀྱི་མཚན་ཉིད་ག་རེ་ལབ་ཡིན་ན། ཨ་ནི་རང་ངོས་བཟུང་བ་ལ་རང་ལས་གཞན་པའི་ཆོས་ངོས་བཟུང་བ་ལ་ལྟོས་ནས་ཨ་ནི་རང་ཉིད་ངོས་བཟུང་དུ་ཡོད་པའི་ཆོས་དེ་བཏགས་ཡོད་རེད་ལབ་ཡོང་དུས། གང་ཟག་དེ་ངོས་ཟིན་པ་ལ་གང་ཟག་ལས་གཞན་པའི་ཆོས་རང་གི་ཕུང་པོ་དང་རང་གི་རྣམ་པར་ཤེས་པ་གང་རུང་ཅིག་ངོས་མ་ཟིན་པ་ལ་གང་ཟག་ལ་ཆེས་ཐད་ཀར་ངོས་ཟིན་ཐུབ་ཡ་ཅིག་གང་ཡང་མི་འདུག་ར། གང་ཟག་དེ་ད་འདི་གཉིས་ཀྱི་ཚོགས་པ་རེད་ལབ་ན་མ་ལབ་ན་ར། གང་ཟག་དེ་ཁོ་རང་གི་ཕུང་པོ་དེ་དང་རང་གི་ད་ཕུང་པོ་ལབ་ན་གཟུགས་དེ་དང་ཨ་ནི་རང་གི་ཨ་ནི་རྣམ་པར་ཤེས་པ། དེ་གཉིས་གང་རུང་ཅིག་ངོས་ཟིན་པའི་ཐོག་ནས་གང་ཟག་ཅིག་ངོས་བཟུང་དང་དཔེ་ཆ་བཞག་ན། ཨ་ལས། དཔེ་ཆ་བསྟན་འཛིན་ཡིན་པ་ཡིན་ན་ར། བསྟན་འཛིན་ཨ་ནི་ག་ལབ་རེད། གཟུགས་སྟོབས་ཆེན་པོ་ཞིག་འདུག་ལབ་དུས། བསྟན་འཛིན་གྱི་གཟུགས་པོ་དེ་ལ་དམིགས་བྱས་ང་ཚོས་བསྟན་འཛིན་ངོས་འཛིན་པ་རེད་བ། ད་དེ་འདྲ་ཆགས་ཀྱི་འདུག་ཨ་ནི་བསྟན་འཛིན་ད་རིག་པ་སྤྱང་པོ་ཞིག་ཡོད་ལབ་ན་བསྟན་འཛིན་གྱི་སེམས་ཀྱི་ཡོན་ཏན་ལ་དམིགས་བྱས་ཨ་ནི་བསྟན་འཛིན་དེ་ང་ཚོས་ངོས་འཛིན་བྱས་དེ་འདྲ་ཞིག་འགྲོ་གི་ཡོད་རེད་བ། དེ་མ་ཡིན་པ་བསྟན་འཛིན་གྱི་ད་ཅིག་སེམས་དེ་དང་བསྟན་འཛིན་གྱི་གཟུགས་དེ། དེ་གཉིས་ལས་ལོགས་སུ་བསྟན་འཛིན་རང་རྐྱ་བ་འགྲོ་གི་རེད་བ། དེ་གཉིས་ལ་མི་བརྟེན་པ། དེ་གཉིས་ངོས་ཟིན་པ་ལ་མི་བརྟེན་པ། དེ་གཉིས་ཀྱི་ཁྱད་ཆོས་ལ་ད་ཁྱད་ཆོས་ངོས་ཟིན་པ་ལ་མི་བརྟེན་པ། བསྟན་འཛིན་རང་རྐྱ་བ་ཅིག་ངོས་ཟིན་མེད་རྒྱུ་རེད་ཞུ་དོ། ཕལ་ཆེར་དེ་འདྲའི་ལོ་རྒྱུས་གོ་བ་ལེན་དགོས་མེད་ན་དྲན་གྱི་འདུག་ད་དེ་འདྲ་ཡིན་པ་ཡིན་ན་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་རྫས་ཡོད་ཡིན་སྟངས་དེ། ཡིད་ཀྱི་རྣམ་པར་ཤེས་པ་དེ་ཡིད་ཀྱི་རྣམ་པར་ཤེས་པ་རང་ཉིད་ངོས་ཟིན་ནས་ཁོ་རང་ཡོད་པ་ཅིག་ང་ཚོས་ད་ངོས་ཟིན་ཐུབ་ཀྱི་འདུག་འདི་མ་ཡིན་པ་ཡིད་ཀྱི་རྣམ་པར་ཤེས་པ་ལ་ལོགས་སུ་ཨ་ནི་ཁོ་རང་མ་ཡིན་པའི་ཆོས་གཞན་པ་ཅིག་ངོས་ཟིན་པ་ལ་ནི་བརྟེན་གྱི་མི་འདུག་ལྟོས་མི་འདུག་དེ་ཚོ་བརྟེན་མ་བརྟེན་ལ་དེ་ངོས་ཟིན་པ་ངོས་ཟིན་སྟངས་ཀྱི་ཚད་ད་ག་རང་ལ་གཞི་བཞག་བྱས་ན་ང་ཚོ་གི་ཅིག་བརྟེན་མི་བརྟེན་བཞག་དགོས་ཡོད་ཀྱི་མ་གཏོགས། ཡང་ཁོ་རང་གི་རྒྱུ་ལ་ཡང་ཁོ་རང་ལས་གཞན་པའི་ཆོས་གཞན་པ་ཅིག་ཡོད་དང་མེད་ལ་བྱས། དེ་འདྲའི་བརྩི་ཡ་དེ་ཕལ་ཆེར་ཡིན་མ་རེད། ད་ང་ལ་དེ་འདྲ་ཅིག་གོ་བ་དེ་འདྲ་ཆགས་འདུག་ར། ཡང་དེ་མ་ཡིན་པ་དེ་འདྲའི་དགོངས་ཚུལ་གསུང་མཁན་དེ་འདྲ་ཡོད་ན་གསུང་རོགས་གྱིས། ནང་ལ་ངའི་སྐད་གོ་གི་ཡོད་ན་རབ་དགའ་ལགས་དང་ཀརྨ་ལགས། ཨོ་ཧེ་ལོ། ཚེ་རིང་ལགས། ཧེ་ལོ། ངའི་སྐད་གོ་གི་ཡོད་ལགས་འོང་། ཨོ་གསུང་རོགས་གནང་། ངེད་ཀྱི་བསམ་ཚུལ་གྱི་འདི་ཞུས་པ་འགྲོ་གི་ན་རོ། ང་ཚོ་འདི་འདུག་བ། ཡིད་ཀྱི་རྣམ་པར་ཤེས་པ་དང་དབང་པོའི་རྣམ་པར་ཤེས་པ་ལ་གཉིས་བཞག་གི་འདུག་བ། དབང་པོའི་རྣམ་པར་ཤེས་པ་འདི་སྐྱེས་པ་ལ་ཨ་ནི་ཉེར་ལེན་འདི་ཤེས་པ་གཅིག་བྱེད། ཨ་ནི་དམིགས་རྐྱེན་དང་བདག་རྐྱེན་ག་རེ་ཟེར། དམིགས་རྐྱེན་དང་ཨ་ནི་གཟུགས་བྱེད་རེད་བ། བདག་རྐྱེན་འདི་དབང་པོ་བྱེད་ཀྱི་འདུག་བ། དེ་ཡིད་ཀྱི་རྣམ་པར་ཤེས་པ་ལ་དུས་ཙམ་པ་ལ་ཁོའི་ཉེར་ལེན་འདི་ཡང་ཁོ་ཡིད་ཀྱི་རྣམ་པར་ཤེས་པ་འདི་ཡང་ཤེས་པ་ཅིག་རེད་བ། ཤེས་པ་ཡིན་དུས་ཙམ་པ་ལ་ཁོའི་ཉེར་ལེན་ཅིག་ཡིན་གཅིག་མིན་གཅིག་བཞག་དགོས་རེད་བ། སོང་ཙང་། ཤེས་པ་ཡིན་དུས་ཙམ་པ་ལ་ཤེས་པ་འདི་གི་ཡིད་ཀྱི་རྣམ་པར་ཤེས་པ་འདི་གི་ཉེར་ལེན་ཅིག་བཞག་དགོས་འདུག་ཡིད་ཀྱི་རྣམ་པར་ཤེས་པ་འདི་གི་ཉེར་ལེན་ཅིག་ག་རེ་བཞག་དགོས་འདུག་ལབ་ན། ད་སྤྱི་ཡོངས་ཀྱི་ཆ་ནས་ཡིད་ཀྱི་རྣམ་པར་ཤེས་པ་དང་ད་ཡིད་ཀྱི་རྣམ་པར་ཤེས་པ་དང་པོ་ལ་ཡ་རེད་པ་དང་ད་ཡིད་ཀྱི་རྣམ་པར་ཤེས་པ་འདི་ལ་ཐུག་ས་ད་ཡོད་མ་རེད་བ། མཐར་ཐུག་པའི་ཐུག་ས་ད་ཡིད་ཀྱི་རྣམ་པར་ཤེས་པ་འདི་ལ་ཐུག་ཡ་མི་འདུག་བ། ཡིན་ན་ཡིད་ཀྱི་རྣམ་པར་ཤེས་པ་འདི་ཉེར་ལེན་ཅིག་མ་བཞག་ན་ཡང་འདི་འགྲིག་ཐབས་མི་འདུག་བ། རེད་བ། གང་ཡིན་ཟེར་ན་ཁོ་ཡིད་ཀྱི་རྣམ་པར་ཤེས་པ་འདི་ཤེས་པ་ཡིན་དུས་ཙམ་པ་ལ་ཡིད་ཀྱི་རྣམ་པར་ཤེས་པ་འདི་ཤེས་པའི་ངོ་བོ་ལ་སྐྱེས་ཚར་བ་ཞིག་རེད་བ། སྔར་ཤེས་པའི་ངོ་བོ་ལ་སྐྱེས་མ་མྱོང་མཁན་གཅིག་གིས་ཤེས་པའི་ངོ་བོ་བྱེད་ཡ་ཡོད་མ་རེད་བ། སོང་ཙང་ཤེས་པའི་ངོ་བོ་ལ་སྐྱེས་མྱོང་མཁན་གཅིག་གིས་ཤེས་པ་དེ་གི་ཉེར་ལེན་བྱེད་ཡ་ཡོད་རེད་བ། སོང་ཙང་ཡིད་ཀྱི་རྣམ་པར་ཤེས་པ་ལ་རྫས་བཞག་ཡོང་དུས་ཙམ་པ་ལ་ཡིད་ཀྱི་རྣམ་པར་ཤེས་པ་ཁོ་རང་གི་ཉེར་ལེན་ཅིག་ཡིན་གཅིག་མིན་གཅིག་བཞག་དགོས་རེད་བསམ་གྱི་འདུག་རེད་བ། དཔེར་ན་ཆ་བཞག་དགོས་རེད་བྱས་ན་མིག་ཤེས་འདི་ང་ཚོས་ཕྱི་རོལ་གྱི་དངོས་པོ་ལ་བརྟེན་ནས་སྐྱེས་པ་ནང་བཞིན་འདི་གི་ཉེར་ལེན་འདི་ཤེས་པས་བྱས་པ་ནང་བཞིན་རེད་བ། དེ་ནང་བཞིན་ཡིད་ཀྱི་རྣམ་པར་ཤེས་པ་འདི་ལ་ཡང་ཡིད་ཀྱི་རྣམ་པར་ཤེས་པའི་ཉེར་ལེན་ཅིག་ཡིན་གཅིག་མིན་གཅིག་བཞག་དགོས་རེད་བསམ་གྱི་འདུག་དེ་མ་བཞག་ན་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན། རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མི་བྱེད་འདི་གསུང་གི་འདུག་ཨ་ལུང་འདི། ད་ལྟ་ལུང་འདི་གི་གོ་བ་གཙོ་བོ་འདི་ག་རེ་འདུག་ཟེར་ན། སྔར་རྣམ་པར་ཤེས་པའི་ངོ་བོ་སྐྱེས་མ་མྱོང་མཁན་གཅིག་རྣམ་པར་ཤེས་པའི་ངོ་བོ་བྱེད་ཡ་མི་འདུག་འདི་གསུང་གི་འདུག་བ། འདི་གི་ལུང་འདི། ད་ལྟ་ལུང་འདི་ཕལ་ཆེར་སྡེ་བདུན་ཡིད་ཀྱི་མུན་སེལ་ཡིན་ན། དེ་འདྲ་ཚད་མ་རྣམ་འགྲེལ། ཚད་མ་རྣམ་འགྲེལ་རེད་བ། ད་འོ་དེ་ལུང་འདི་འདི་ཤེས་ཀྱི་འདུག་བ། གང་ལྟར་ང་ཚོ་ལ་སྐད་ཆ་ག་རེ་འདུག་ཟེར་ན་རྫས་ལབ་ཡ་འདི་ལ་རེད་བ། ཨ་ནི་ཤེས་པའི་གི་རྫས་གཅིག་དང་། ཨ་ནི་ཕྱི་རོལ་དངོས་པོའི་གི་རྫས་ལ་ནི་རྫས་གཉིས་བཞག་གི་འདུག་བ། ཤེས་པའི་རྫས་འདི་ལ་ཤེས་པ་རང་གཅིག་བཞག་དགོས་འདུག་དངོས་པོའི་རྫས་འདི་ལ་དངོས་པོ་གཅིག་བཞག་དགོས་འདུག་རེད་བ། ད་ཡིན་ན་ཡང་དབང་པོའི་ཤེས་པ་དང་འབྲེལ་བའི། དབང་པོའི་ཤེས་པ་དང་འབྲེལ་བའི་རྫས་འདི་སྐྱེ་སྟངས་དང་། དབང་པོའི་ཤེས་པ་དང་འབྲེལ་བའི་རྫས་བཞག་སྟངས་དང་ཤེས་པ། ག་རེ་ཟ། ཡིད་ཀྱི་ཤེས་པའི་རྫས་བཞག་སྟངས་གཉིས་འདི་ཏོག་ཙམ་མ་འདྲ་བ་རེད་འདུག་བ། གང་ཡིན་ཟེར་ན། ཡིད་ཤེས་ཀྱི་རྫས་འདི་ལ། ཡིད་ཤེས་ཀྱི་ཉེར་ལེན་ཁོ་རང་ཡང་ཡིད་ཤེས་རེད་ཤག་རེད་བ། ཨ་ནི་ཡིད་ཤེས་ཀྱི་དམིགས་རྐྱེན་འདི་ཡང་ཡིད་ཤེས་རེད་ཤག་ཡིད་ཤེས་ཀྱི་དེ་མ་ཐག་རྐྱེན་འདི་ཡང་ཡིད་ཤེས་རེད་ཤག་ཡིད་ཀྱི་ཤེས་པ་སྐྱེ་ཡོང་དུས་ཙམ་པ་ལ་འདི་ལ་བལྟས་པ་རེད་བ། ང་ཚོ་ང་རང་གི་བསམ་ཚུལ་རེད་ད་རེད་བ། ང་རང་འདུག་སེ་འགྲོ་རྒྱུའི་མཐོང་གི་འདུག་རེད་བ་ད། དཔེར་ན་ཆ་བཞག་པ་རེད་བྱས་ན་ང་ཚོ་ལ་དབང་ཤེས་སྐྱེ་ཡོང་དུས་ཙམ་པ་ལ། རྐྱེན་གཉིས་འདི་ཕྱི་རོལ་དངོས་པོས་བྱེད་ཀྱི་འདུག་བ། རྐྱེན་གཅིག་ཤེས་པ་སྔ་མས་བྱེད་ཀྱི་འདུག་བ། ད་ཡིད་ཤེས་སྐྱེ་ཡོང་དུས་ཙམ་པ་ལ། ད་དབང་ཤེས་དེའི་བརྒྱུད་ནས་ཨ་ནི་ཕར་ཡིད་ཤེས་དེ་སྐྱེ་དགོས་རེད་བ། དབང་ཤེས་དེའི་བརྒྱུད་ནས་ཡིད་ཤེས་དེ་སྐྱེ་དགོས་རེད། ཡིན་ན་ཡང་དབང་ཤེས་གྲུབ་ཚར་བའི་སྐབས་ལ་ཁོ་ཉེར་ལེན་གཙོ་བོ་དེ་ཤེས་པ་ཆགས་ཚར་རེད་བ། སོང་ཙང་ཨ་ནི་འདི་ནས་ང་ཚོ་ལ་ཡིད་ཀྱི་ཤེས་པ་དེ་སྐྱེ་ཡོང་གི་འདུག་བ། གང་ལྟར་ངེད་ཀྱི་བསམ་བློ་ག་རེ་འཁོར་གྱི་ཡོད་རེད་ཟེར་ན། ཡིད་ཀྱི་ཤེས་པ་ལབ་དུས་ཙམ་པ་ལ་རང་ལ་ཆ་གཅིག་ཡོད་པ་ཅིག་ངས་ཁས་ལེན་མཐོང་གི་ཡོད་རེད་ད། ཡིད་ཀྱི་ཤེས་པ་འདི་ཆ་བཅས་དང་ཆ་མེད་གཉིས་ཀྱི་ནང་ནས་ཆ་བཅས་རེད། གང་ཡིན་ཟེར་ན་མདོ་སྡེ་པ་གིས་ཨ་ནི་ཆ་བཅས་འདོད་ཀྱི་ཡོད་རེད་བ། བྱེ་བྲག་སྨྲ་བ་གིས་ཕྱོགས་ཀྱི་ཆ་མེད་འདོད་ཀྱི་ཡོད་རེད་བ། སོང་ཙང་འདི་མདོ་སྡེ་པས་ཆ་མེད་འདོད་ཀྱི་ཡོད་རེད་ད། ད་དེ་དཔེ་ཆ་ནང་གསལ་བ་ནང་བཞིན་རེད་བ། མདོ་སྡེ་པས་ཤེས་པ་སྐད་ཅིག་ཆ་མེད་ཁས་ལེན་གྱི་ཡོད་རེད། ཤེས་པ་སྐད་ཅིག་ཆ་མེད་ཁས་ལེན་གྱི་ཡོད་རེད། རེད་རེད་ལགས། ཨ་ལེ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 ། ཨ་ནི་ཕལ་ཆེར་ངེད་ཀྱིས་ད་ཕལ་ཆེར་གོ་བ་ནོར་ཡིན་ས་རེད་བ། གང་ལྟར་ཆ་མེད་ཁས་ལེན་གྱི་ཡོད་ན། ཨ་ནི་ད་ཤེས་པ་སྐད་ཅིག་ཆ་མེད་ཁས་ལེན་གྱི་ཡོད་ན་ཨ་ནི་ཁོ་ལ་ད་ཆ་བཞག་ས་འདྲ་ཅིག་མེད་ས་འདྲ་ཆགས་སོང་བ། ཡིན་ན་ཡང་ཆ་བཞག་ས་མེད་ས་ཆགས་པ་འདྲ་ཅིག་ན་ཡང་ད་འདི་ལ་དོགས་པ་ག་རེ་འདུག་ཟེར་ན། ད་འདི་ལ་ཡ་འདི་རེད། ད་གང་ལྟར་ཤེས་པ་ལ་ཤེས་པའི་ཉེར་ལེན་ཅིག་མ་བཞག་ན་ཨ་ནི་འགྲིག་གི་ཡོད་ན་མེད་ན་བསམ། ད་དཔེར་ན་ཤེས་ཡིད་ཀྱི་ཤེས་པ་ལ། ཤེས་པ་ལ་གཉིས་ཡོང་གི་རེད་བ། དབང་པོའི་ཤེས་པ་དང་ཡིད་ཀྱི་ཤེས་པ་ལ་གཉིས་ཡོང་གི་རེད། ཡིད་ཤེས་འདི་ལ་ཉེར་ལེན་ཅིག་མ་བཞག་ན་ཨ་ནི་ཡིད་ཤེས་དེ་སྐྱེ་ཡང་སྐྱེ་གི་ཡོད་རེད་བ། རེད་པ། ཉེར་ལེན་ཅིག་ཡིན་གཅིག་མིན་བཞག་དགོས་འདུག་ཡིད་ཀྱི་ཤེས་པ་དེ་སྐྱེ་གི་འདུག་བ། མིག་ཤེས་འགག་ན་ཡིད་ཤེས་སྐྱེ་གི་འདུག་རེད་བ། ཡིད་ཤེས་སྐྱེ་བའི་དུས་དུ་མང་པོ་འདུག་བ། ཡིད་ཤེས་དེ་སྐྱེ་ཡོང་དུས་ཙམ་པ་ལ་ཁོ་གི་ཉེར་ལེན་ཅིག་མ་བཞག་ན་འགྲིག་མ་སོང་བ། སོང་ཙང་ངེད་ཀྱི་ཡིད་ཀྱི་ཤེས་པ་དེ་ལ་ཡང་ཉེར་ལེན་ཅིག་བཞག་དགོས་འདུག་ལབ་དགོས་རེད་ད། ཡིད་ཀྱི་ཤེས་པ་ལབ་ཡ་དེ་རང་གིས་རང་གི་ངོ་བོ་འཛིན་ལབ་ཡ་དེ་ག་འདྲས་རེད། དཔེར་ན་རང་གིས་རང་གི་ངོ་བོ་འཛིན་པ་དེ་ཡོད་རེད་དེ། ཡིན་ནའི་ཁོ་སྐྱེ་ཡ་གི་རྒྱུ་ཅིག་དགོས་རེད་བ། ཡིད་ཀྱི་ཤེས་པ་དེ། ངེད་ཀྱིས་འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ད་དེ་རྫས་ཀྱི་ཆ་ནས་བཤད་ན་རེད། ཤེས་པའི་རྫས་ཀྱི་ཆ་ནས་ཤེས་པའི་རྫས་ཀྱི་བཞག་དགོས་རེད་བ། འོ་ངས་འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་གཅིག་འདི་རེད། གཉིས་པ་འདི་ལ་ངེད་ཀྱིས་བཀའ་འདྲི་ཞུ་ཡས་ཅིག་ག་རེ་ཡོད་ཟེར་ན། ཁྱེད་རྣམ་པ་ཚོ་ལ་ད་ལྟ་འདི་ལབ་ཀྱི་འདུག་བ། ང་ཚོ་མིག་ཤེས་ཀྱིས་གཟུགས་འཛིན་པའི་སྐབས་ལ་ཨ་ནི་དེ་མ་ཐག་རྐྱེན་འདི་བཞག་ཡོང་དུས་ཙམ་པ་ལ་ག་རེ་ལབ་ཀྱི་འདུག་ཟེར་ན། མིག་ཤེས་དེ་མ་སྐྱེས་པའི་སྔ་རོལ་དེ་མ་ཐག་ཏུ་གཟུགས་ཡིད་ལ་བྱེད་པའི་ཤེས་པ་ཟེར་ནས་ཅིག་བཞག་གི་འདུག་བ། ད་མིག་ཤེས་དེ་མ་སྐྱེས་པའི་སྔ་རོལ་དུ་དེ་མ་ཐག་ཏུ་གཟུགས་ལ་ཡིད་ལ་བྱེད་པའི་ཤེས་པ་ཟེར་དུས་ཙམ་པ་ལ། གཟུགས་ཡིད་ལ་བྱེད་ཚུལ་དེ་ག་འདྲས་ཟེར་བ་ཅིག་རེད། ཁྱེད་ད་འདི་ནང་ལ་སུ་ཡིན་ན་ཡང་ བཀའ་མོལ་གསུངས་ན་འགྲིག་ས་རེད། གཟུགས་ཡིད་ལ་བྱེད་ཚུལ། གཟུགས་ཡིད་ལ་བྱེད་པའི་ཤེས་པ་ལབ་འདུག་གཟུགས་ཡིད་ལ་བྱེད་ལབ་དུས་ཙམ་པ་ལ་དེ་ལ་གཟུགས་སྣང་དགོས་རེད་སྣང་དགོས་མ་རེད་ཟེར་ནས་རེད་བ། ད་གཟུགས་མ་འཛིན་པ་ད་ཆགས་ཤོག་ད་རེད་བ། གཟུགས་མ་འཛིན་པ་ཆགས་ཤོག་ཡིན་ན་གཟུགས་སྣང་དགོས་རེད་སྣང་དགོས་མ་རེད་ཟེར་ནས། འདི་བཀའ་འདྲི་ཅིག་ཞུ་ཡ་ཡིན་ཁྱེད་གཉིས་ལ། ད་ལྟ་ངེད་ཀྱི་ཁྱེད་རང་གཉིས་ཀྱི་ཌིས་ཀ་ཤན་འདི་བར་ལ་ངེད་ཀྱི་ད་ང་རང་ རེད་རེད་མ་རེད། ཁྱེད་རང་གི་འདི་དྲི་བ་ཡག་པོ་འདུག་འདི་ག་དུ་ང་རང་གི་ཡ་ད་ང་རང་ནམ་རྒྱུན་དཀའ་ངལ་འཕྲད་བསྡད་ས་ཡོད་རེད་བ། འདི་གང་ཡིན་ཟེར་ན་གཟུགས་ཡིད་ལ་བྱེད་པའི་ཤེས་པ་ལབ་དུས་ཙམ་པ་ལ། ད་དཔེར་ན་ཆ་བཞག་ན་ང་ཚོ་ག་རེ་ཟེར་ན། ནོར་མ་ལི་སྤྱི་དོན་ང་ཚོ་བསམ་བློ་བཏང་ན་གཟུགས་ཡིད་ལ་བྱེད་ལབ་དུས་ཙམ་པ་ལ་གཟུགས་བསམ་པའི་དོན་རེད་བ། རེད་བ། སྤྱི་དོན་ཕལ་སྐད་བཤད་ན། གཟུགས་བསམ་པ་ལ་གཟུགས་ཡིད་ལ་བྱེད་པ་ལབ་དགོས་རེད་བ། ད་ལྟ་འདིའི་སྐབས་སུ་གཟུགས་ཡིད་ལ་བྱེད་ལབ་ཡ་འདི་ད། ཆོས་ཚིག་གི་ངོས་ནས་བསམ་བློ་བཏང་ན་ག་འདྲས་ག་འདྲས་སུ་བསམ་བློ་བཏང་གི་ཡོད་ན་གཟུགས་ཡིད་ལ་བྱེད་ཚུལ་དེ། ལགས་སོ་ལགས་སོ། སྔ་ལོགས་ད་འགྲིག་ཤག་སྔ་ལོགས་གང་ཟེར་རྒྱུ་ཡིན་པའི་ཆ་ནས་སྔ་ལོགས་བཞག་དགོས་ཡོད་པ་རེད་བ། སྔ་ལོགས་དེ་མ་ཐག་ཏུ་འདི་ལྟར་འགྲིག་ཤག་དེ་མ་ཐག་ཏུ་བྱུང་བའི་གཟུགས་ཡིད་ལ་བྱེད་པའི་ཤེས་པ་ཟེར་ལབ་ཀྱི་འདུག་བ། འདི་ག་འདྲས་སུ་བཞག་དགོས་ཡིན་ན་གཟུགས་ཡིད་ལ་བྱེད་ཚུལ་འདི་ད་ག་འདྲ། གཟུགས་ཡིད་ལ་བྱེད་ཚུལ་ག་འདྲ་རེད། སྣང་ནས་བྱེད་དགོས་པ་རེད་མ་སྣང་ནས་བྱེད་དགོས་པ་རེད་གསུང་གི་ཡོད་རེད། འོ་འདི་ལོག་ད། ཡ་ཡ། གང་ཡིན་ཟེར་ན་དཀའ་ངལ་ག་རེ་འདུག་ཟེར་ན། གཟུགས་ཡིད་ལ་བྱེད་ལབ་དུས་ཙམ་པ་ལ་གཟུགས་སྣང་ཚར་ན། ཨ་ནི་མིག་ཤེས་འདི་ལ་གཟུགས་སྣང་ཚར་འདུག་བ། མིག་ཤེས་འདི་ལ་གཟུགས་སྣང་ན། ཨ་ནི་གཟུགས་འཛིན་མིག་ཤེས་ཀྱི་གཟུགས་འཛིན་ཚུལ་ག་རེ་ཟེར་ན་གཟུགས་སྣང་བ་རེད་བ། མིག་ཤེས་ལ་འཛིན་ཚུལ་འདི་མིག་ཤེས་ལ་སྣང་བ་རེད་བ། མིག་ཤེས་ལ་མཐོང་ཚུལ་འདི་མིག་ཤེས་ལ་སྣང་བ་རེད་བ། ཨ་ནི་སྣང་ན་གཟུགས་འཛིན་མིག་ཤེས་འདི་རྒྱུ་སྐབས་སུ་འབྲས་བུ་འགྲུབ་སོང་བ་ལབ་པ་རེད་ད། ཡིད་ལ་བྱེད་ལབ་འདི་གལ་སྲིད་ཡིད་ལ་བྱེད་ལབ་འདི་གི་དོན་དག་ཏག་ཏག་ཅིག་སྣང་བ་འདི་ལ་བཞག་ན། ཨ་ནི་དཀའ་ངལ་འདི་འཕྲད་ཀྱི་འདུག་ད་གཞན་པ་བཞག་ས་མི་འདུག་བ། ཡང་ན་སྣང་བ་ལ་བཞག་དགོས་རེད། ཡང་མིན་ན་འཛིན་པ་ལ་བཞག་དགོས་རེད། འཛིན་ན་ནི་རྒྱུའི་སྐབས་སུ་འབྲས་བུ་འགྲུབ་སོང་། སྣང་ན་ནི་རྒྱུའི་སྐབས་སུ་འབྲས་བུ་འགྲུབ་སོང་། གང་ཡིན་ཟེར་ན་དབང་ཤེས་ལ་སྣང་བ། དབང་ཤེས་དེ་གི་འཛིན་ཚུལ་དེ་ག་རེ་ཟེར་ན་དབང་ཤེས་དེ་ལ་སྣང་ཚུལ་རེད་བ། རེད་བ། ཡིད་ཤེས་ཀྱི་འཛིན་ཚུལ་ལོགས་ཀ་ སྤྱིར་བཏང་སྣང་ཚུལ་དང་འཛིན་ཚུལ་གཅིག་པ་དུ་མ་རེད་དེ། ཡིན་ན་ད་དེ། མ་ངེད་ཀྱིས་འདི་གསུང་གི་མེད། སྣང་ཚུལ་དང་འཛིན་ཚུལ་གཅིག་པ་མ་རེད། དེ་ངེད་སྣང་ན་འཛིན་པའི་ཁྱབ་པ་ཡོད་མ་རེད། ཡིན་ནའི་གཟུགས་འཛིན་མིག་ཤེས་ལ། གཟུགས་འཛིན་མིག་ཤེས་ལ་སྣང་ན། གཟུགས་འཛིན་མིག་ཤེས་ཀྱི་འཛིན་ཚུལ་ག་རེ་ཟེར་ན་གཟུགས་འཛིན་མིག་ཤེས་ལ་གཟུགས་སྣང་བ་ད་ག་རང་གཟུགས་འཛིན་མིག་ཤེས་ཀྱི་འཛིན་ཚུལ་རེད་བ། རེད་བ། སྣང་ཚུལ་འཛིན་ཚུལ་རེད་ལབ་ན། ད་ཁོ་རང་ལ་སྣང་གི་རེད། འཛིན་པ་ཡོད་རེད་བ། རེད་བ། དཔེར་ན་ཆ་བཞག་པ་རེད་ན་གཟུགས་ད་སྣང་ན། ད་ལྟ་ཚེ་རིང་ལགས་ད་ཁྱེད་རང་གི་དྲི་བ་དེ་མདོར་བསྡུས་ན་དེ་འདྲ་ཡིན་ཟེར་བ། ཁྱེད་རང་གི་གཟུགས་འཛིན་མིག་ཤེས་ཀྱི་ཁོ་རང་གི་སྔ་ལོགས་དེ་མ་ཐག་ཏུ་ཡོད་པའི་རྐྱེན་དེ། དེ་འདྲའི་གི་རྣམ་པར་ཤེས་པ་དེ་ཨ་ནི་ད་ལྟ་གཟུགས་ཡིད་ལ་བྱེད་ཡོང་དུས། ཁོ་རང་གཟུགས་དེ་སྣང་བྱས་ཡིད་ལ་བྱེད་ཀྱི་རེད་པས། བྱེད་ཚུལ་དེ་ཨ་ནི་མ་སྣང་བྱས་ཡིད་ལ་བྱེད་ཀྱི་རེད་པས་ཟེར་བ། སྣང་བྱས་ཡིད་ལ་བྱེད་པ་ཡིན་ན། ཁོ་རང་གཟུགས་འཛིན་མིག་ཤེས་ཆགས་ཀྱི་འདུག་ཨ། ར་འདི་གསུང་བ་རེད་བ། ཁྱེད་རང་ལབ་པ་ཡིན་ན། ཡིན་ཙང་ཁོ་རང་གཟུགས་འཛིན་མིག་ཤེས་ཆགས་པ་ཡིན་ན་ནི་གཟུགས་འཛིན་མིག་ཤེས་ཁོ་རང་གཟུགས་འཛིན་མིག་ཤེས་ཀྱི་རྒྱུ་བྱེད་མཁན་ཡོད་མ་རེད། ཁོ་རང་རྒྱུ་འབྲས་གཅིག་ཆགས་ཀྱི་འདུག་ཨ། རོ་རོ་རོ་རོ། ད་འདི་གི་ཐོག་ནས་ཡོང་གི་ཡོད་རེད་བ། རེད་རེད་རེད། ལགས་སོ་ལགས་སོ། ད་འདི་ད་ལྟ་འདི་དྲི་བ་ཡག་པོ་འདུག་གཅིག་བྱས་ཁྱེད་རང་གི་དྲི་བ་འདི་འདི་བྱས། ཨ་ནི་གཉིས་པ་འདི་ད་ལྟ་འདི་སྒང་དེ་དྲི་བ་གཞན་པ་འདི་འདི་རེད་བ། ག་རེ། ཡིད་ཀྱི་རྣམ་པར་ཤེས་པའི་གི་ཉེར་ལེན་ལ་རྣམ་པར་ཤེས་པ་ཅིག་མ་བཞག་ན་འགྲིག་གི་མི་འདུག་ཟེར་བ། འདི་བཞག་དགོས་ཀྱི་འདུག་ཟེར། ད་དྲི་བ་ལབ་ན་ཁྱེད་རང་གི་ད་འདི་དགོངས་ཚུལ་འདི་རེད་བ། ཨོ་བསམ་ཚུལ་འདུག་ཨོ་འདི་རེད། ཨོ་འདི་བྱས། གང་ཡིན་ཟེར་ན་ཁོ་འདི་ཆགས་པ་རེད་བ། རྫས་ནི་ཆགས་ཀྱི་འདུག་དངོས་པོ་ནི་ཆགས་ཀྱི་འདུག་མི་རྟག་པ་ནི་ཆགས་པ་རེད་བ། འདི་ལབ་དུས་ཙམ་པ་ལ་ཁོ་ལ་ད་རྒྱུ་ཅིག་ཡིན་གཅིག་མིན་གཅིག་བཞག་དགོས་འདུག་བ། ཨོ་ཨ་ནི་སྤྱིར་བཏང་ད་འདི་ཁྱེད་རང་གིས་གསུངས་པ་འདི་གནད་འགག་ཆེན་པོ་རེད། ཨ་ནི་ད་ལྟ་རྣམ་འགྲེལ་ལེའུ་གཉིས་པ་ནང་ལོགས་ལ་ད་ལྟ་རྣམ་ཤེས་མེད་པ་རྣམ་ཤེས་ཀྱི་ཉེར་ལེན་མེད་པའི་ཕྱིར་ཡང་འགྲུབ་ལབ་ནས་འདི་གསུངས་ཡོང་དུས། ད་ག་རང་གི་ད་འདི་དངོས་ཀྱི་ཨ་ནི་ཚིགས་བཅད་མང་པོ་ཅིག་གི་ད་སྒྲུབ་པའི་གཙོ་བོ་དེ་ད་ཅིག་ང་ཚོ་འདི་རེད་བ། རྣམ་པར་ཤེས་པ་ཅིག་ཡིན་ན་ཁོ་རང་གི་ཨ་ནི་ཉེར་ལེན་གྱི་རྒྱུ། ཨ་ནི་ཁོ་རང་གི་ལྡོག་བྱེད་རྒྱུ་ཁྱད་པར་ཅན་འདི་རྣམ་པར་ཤེས་པ་རང་དགོས་རེད་མ་གཏོགས། ཨ་ནི་གཟུགས་ཅན་རེད་བ། གཟུགས་ཅན་གྱི་རྒྱུ་ཡོང་སྲིད་མ་རེད་ལབ་བྱས་རེད་བ། ད་འདི་སྒྲུབ་ཡིན་དགོས་རེད་བ། ད་འདི་ཏན་ཏན་གནད་འགག་ཆེན་པོ་ཞིག་རེད། འདི་ཡག་པོ་འདུག་ཨ་ནི་འདི་ཕལ་ཆེར་ད་གིན་ཀརྨ་ལགས་ཀྱིས་ད་ལྟ་དྲི་བ་འདི་བཏང་གནང་སོང་། ད་ཀརྨ་ལགས་ཀྱི་དྲི་བ་འདི་ད་ཕར་མཐུད་པ་ཡིན་ན་རེད་བ། ཨ་ནི་འདི་ན་ང་ཚོ་ཚང་མ་བགྲོ་གླེང་མཉམ་དུ་བྱེད་བཅུག་རེད་བ། ཀརྨ་ལགས་ཀྱི་དྲི་བ་བཏང་ཡས་འདི་ནང་ལོགས་ལ་ད་ལྟ་འདི་ག་འདྲ་བྱས་ནས་ཡོང་གི་འདུག་ཞུས་པ་ཡིན་ན། ཀརྨ་ལགས་ཀྱིས་རྫས་ཡོད་སྤྱིར་བཏང་ང་ཚོའི་གི་ད་ལྟ་གང་ཟག་རྫས་ཡོད་དང་བཏགས་ཡོད་ལབ་ནས་ཅིག་ཐ་སྙད་ཡོང་གི་འདུག་ཟེར་བ། ལྷག་པར་དུ་ང་ཚོ་ད་ལྟ་བདག་མེད་རིམ་པ་གཉིས་པ་ནང་ལོགས་ལ་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་ལབ་བྱས་ཅིག་གསུང་གི་འདུག་འདི་ནང་ལོགས་རང་རྐྱ་ཐུབ་པའི་རྫས་སུ་ཡོད་པའི་བདག་གིས་སྟོང་པ་ལ་རྫས་ཡོད་ལབ་ནས་ཐ་སྙད་ཅིག་སླེབས་པ་འདི་དང་། ཨ་ནི་ནམ་རྒྱུན་ང་ཚོའི་གི་ད་ལྟ་ཁྱེད་རང་གིས་ད་ལྟ་ཅིག་རྫས་ལབ་ནས་ཅིག་གསུང་གི་འདུག་བ། རྣམ་ཤེས་ཀྱི་རྫས་ལབ་ཡ་ཅིག་དང་། དེ་མ་ཡིན་པའི་བེམ་གཟུགས་རགས་པའི་རྫས་ཡོད་རེད་བ། བེམ་གཟུགས་ཀྱི་རྫས་ལབ་ཡ་དེ་དངོས་པོའི་རྫས། དེ་འདྲའི་གི་རྫས་ལབ་ཡ་ད་མདོར་བསྡུས་པ་ཡིན་ན་རང་མཚན་ལབ་དགོས་རེད་བ། དོན་དམ་པར་དོན་བྱེད་ནུས་པའི་ཆོས་དེ་འདྲའི་ཅིག་ལ་ང་ཚོས་རང་མཚན་ལབ་ཡོད་རེད་བ། དེ་འདྲའི་གི་རྫས་ལབ་ཡ་དེ་དང་ཨ་ནི་ད་ལྟ་ང་ཚོའི་གི་ཅིག་རྫས་སུ་མེད་པའི་བདག་ལབ་ཡ་ཅིག་ད་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་ལབ་ཡ་དེ་གི་རྫས་ཡོད་ལབ་ཡ་དེ་ལ་འབྲེལ་བ་ཡོད་དམ་མེད་ལབ་བྱས་ད་དྲི་བ་དང་པོ་ཀརྨ་ལགས་ཀྱིས་ཞུ་ཡ་དེ་འདི་རེད་བ། འདི་དཔེར་ན་ཆ་བཞག་ན། ཁྱེད་གཉིས་ལ་ངས་དང་པོ་ཉིད་ལ་འདི་བཞག་པ་ལ་ཁྱེད་གཉིས་ཀྱི་རྫས་ཀྱི་མཚན་ཉིད་ཅིག་ག་འདྲ་ཅིག་བཞག་གི་འདུག་ང་འདི་ཧ་གོ་འདོད་བྱུང་སོང་བ། ཁྱེད་གཉིས་རྫས་ཡོད་ལབ་དུས་ཙམ་པ་ལ་བསམ་བློ་ག་འདྲ་ཅིག་བཏང་གི་ཡོད་རེད་ཁྱེད་རང་གཉིས་ཀྱིས། ད་འདི་ནང་ལ་ཁྱེད་རང་གཉིས་ལ་ད་མང་པོ་ཡོད་རེད་བ། ང་ཚོ་ཉན་མཁན་ཚང་མ། རེད་རེད་རེད། ག་འདྲ་ཅིག་བསམ་བློ་བཏང་གི་ཡོད་རེད། སུས་གསུངས་ན་འགྲིག་འདུག་གང་ཡིན་ཟེར་ན་རྫས་ལབ་ཡ་འདི་ལ་བསམ་བློ་བཏང་སྟངས་མང་པོ་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་དུས་ཙམ་པ་ལ་འདི་འདྲ་འདྲ་བའི་སྟོང་པ་ཁས་ལེན་མཁན་འདི་གིས་ཨ་ནི་ཕ་གི་རྫས་ལ་བསམ་བློ་བཏང་སྟངས་ཅིག་དང་། ཡང་ཐལ་འགྱུར་བ་གི་རྫས་ལ་བསམ་བློ་བཏང་སྟངས་ཅིག་དང་། སེམས་ཙམ་པའི་གི་རྫས་ལ་བསམ་བློ་བཏང་སྟངས། རྫས་ལ་བསམ་བློ་བཏང་སྟངས་མང་པོ་ཡོད་རེད་བ། རེད་རེད་རེད། སོང་ཙང་འདི་ལབ་དུས་ཙམ་པ་ལ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་ཁས་ལེན་མཁན་འདི་གང་ལྟར་མ་ལྟར་དེ་ལ་འདི་འདྲ་བའི་བདག་མེད་ཁས་ལེན་མཁན་འདི་ལ་སེམས་ཙམ་པ་འདུག་རང་རྒྱུད་པ་འདུག་མདོ་སྡེ་པ་འདུག་བ། བློ་འདི་ལ་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་ཁས་ལེན་མཁན་འདི་ལ་གསུམ་འདུག་ཁས་ལེན་པའི་གང་ཟག་འདི་ལ་གསུམ་ཡོད་པ་ནང་བཞིན་གང་ཟག་འདི་ལ་རྟོག་པ་དེ་ཡང་གསུམ་མ་འདྲ་བ་ཡོང་གི་རེད་བ། མ་འདྲ་བ་རྟོག་པ་གསུམ་འདུག་བ། སོང་ཙང་ཁོ་གིས་ཕ་གིའི་རྫས་ལ་དམིགས་ཡོང་དུས་ཙམ་པ་ལ་རྫས་དེ་གི་བསམ་བློ་བཏང་སྟངས་ལ་ཡང་ཁྱད་པར་ཡོང་གི་རེད་བ། སོང་ཙང་དང་པོ་ངས་ཁྱེད་གཉིས་ལ་ག་རེ་བཀའ་འདྲི་ཞུ་གི་ཡོད་ཟེར་ན། ད་ཁྱེད་གཉིས་ལ་ན་ང་ཚོ་འཛིན་གྲོགས་ཚང་མ་ལ། ད་འདིའི་སྐབས་སུ་རྫས་ལབ་ཡ་དེ་བསམ་བློ་ག་འདྲ་ཅིག་ལ་བཏང་གི་ཡོད་ཟེར་འདི་བཀའ་འདྲི་ཞུ་གི་ཡོད་ངས། ལགས་སོ་ལགས་སོ། འདི་ག་ལ་ད་དེ་རང་རྐྱ་ཐུབ་པའི་རྫས་སུ་ཡོད་པའི་བདག་ཞུ་ཡས་ཀྱི་ད་རྫས་སུ་མེད་པའི་བདག་ལ་དེ་རྫས་ཡོད་ལབ་ཐ་སྙད་འདི་དང་། ནམ་རྒྱུན་ང་ཚོས་ཀྱི་རྫས་ལབ་ནས་རང་མཚན་དངོས་པོ་ལབ་ཡས་ཀྱི་གསུངས་བསྡད་ཡས་ཀྱི་རྫས་འདི་དང་། འདི་ཚོ་རིགས་དེ་ལ་གོ་བ་ག་འདྲ་ལེན་གྱི་ཡོད་མེད་ད་འདི་ཐོག་ལ་ནི་རྣམ་པ་ལྷན་རྒྱས་ཚོ་ནི་དགོངས་ཚུལ་གསུང་གི་ཡོད་ན། ད་དཔེར་ན་ཆ་བཞག་པ་རུ་བྱས་ན་ངས་ད་ག་རང་བསམ་གོ་ངས་ཀྱི་ང་རང་གི་བསམ་ཚུལ་འདྲ་པོ་ཞུས་པ་རུ་བྱས་ན། ད་འདིའི་སྐབས་སུ་རྫས་ལབ་པའི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་གང་ལྟར་རང་གི་ངོ་བོ་འདྲ་པོ་འདི་གང་བྱས་མ་བྱས་རྒྱུ་རྐྱེན་གཞན་ལ་བརྟེན་མི་དགོས་པ་ཅིག་འདི་འདྲ་ཅིག་གོ་གི་ཡོད་ན། རྒྱུ་རྐྱེན་གཞན་ལ་བརྟེན་མི་དགོས་པ། རྫས་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལ། ཨ་ནི་རྒྱུ་རྐྱེན་གཞན་ལ་བརྟེན་མི་དགོས་ན་ཁོ་རང་རྟག་པ་རེད་བ། ད་གང་ལྟར་རྫས་ལབ་ཡ་འདི་ལ་གང་ལྟར་ཆ་ཕྱེ་ཡ་ཡོད་པ་ཅིག་ཡོད་རེད་བ། ད་རྫས་ལབ་ཡ་འདི་ལ། ག་ཅི་ནས་ཡོད་རེད། ཆ་ཕྱེ་ཡ་ཡོད་པ་ཅིག་ཡོད་རེད་པས་ལབ་ངས་བཀའ་འདྲི་ཞུ་གི་ཡོད། རྫས་ངས་ཕ་ཡོད་རེད་པས། ཁྱེད་རང་ག་རེ་དྲན་གྱི་འདུག་རྫས་ལ་དཔེར་ན་ཆ་བཞག་ན་འདི་ལབ་ཀྱི་འདུག་བ། ད་ལྟ་འདིའི་སྐབས་སུ་ཡུལ་དུས་རང་བཞིན་གང་ལ་བརྟེན་ནས་གྲུབ་སྟེ་རྫས་གཅིག་ལབ་ཞིག་འདུག་བ། རེད་བ། ཡུལ་དུས་རང་བཞིན་གང་ལ་བརྟེན་ནས་གྲུབ་སྟེ་རྫས་གཅིག་ལབ་དེ་སྐད་ཆ་བཤད་ཡོང་དུས་ཙམ་པ་ལ། དཔེར་ན་ཆ་བཞག་པ་འདྲ་བྱས་ན། བུམ་པ་འདྲ་ཅིག་བཞག་བཞག་པ་འདྲ་བྱས་ན་རེད་བ། བུམ་པ་དང་བུམ་པའི་ཡུལ་དུས་རང་བཞིན་གང་ལ་བརྟེན་ནས་གྲུབ་སྟེ་རྫས་གཅིག་གི་ཆོས་མང་པོ་ཞིག་ཡོད་རེད་བ། རེད་བ། ག་རེ་ག་རེ་ཡོད་རེད། དཔེར་ན་ཆ་བཞག་ན་བུམ་པ་མ་ཡིན་པ། རེད་བ། བུམ་པའི་སྟེང་གི་སྟོང་པ། བུམ་པའི་ལྡོག་པ། རེད་བ། ཨ་ལས་བུམ་པ་དང་། ཨ་ནི་བུམ་པ། བུམ་པ་དང་བུམ་པ་མ་ཡིན་པ་གྲུབ་བདེ་རྫས་གཅིག་རེད། མ་རེད་པས། ང་འདི་བཀའ་འདྲི་ཞུ་གི་ཡོད། ང་རེད་བསམ་གི་འདུག་འདི། ཨ་ནི་བུམ་པ་ཡོད་པའི་ཚེ་ན་བུམ་པ་མ་ཡིན་པ་ཡོད་རེད། འདི་ད་སོ་རི། ངས་ཕལ་ཆེར་འདི་ནོར་རེད་ཤག་བུམ་པ་མ་ཡིན་པ་ལས་ལོག་པ་བཞག་ན་འགྲིག་གི་འདུག་ཨ་ལས་བུམ་པ་མ་ཡིན་པ་ལས་ལོག་པ། ཁྱེད་རང་ཡང་བུམ་པ་མ་ཡིན་པ་གསུངས་ཚར་ལགས་སོ་ལགས་སོ། ཨོ་ཨོ་ཨོ། བུམ་པ་མ་ཡིན་པ་ལས་ལོག་པ། རེད་བ། བུམ་པའི་སྟེང་གི་མི་རྟག་པ། བུམ་པའི་སྟེང་གི་སྟོང་ཉིད། བུམ་པའི་སྟེང་གི་རང་བཞིན་མ་གྲུབ་པ། བདེན་པར་མ་གྲུབ་པ། ད་ག་ཅི་མི་རྣམ་གྲངས་མང་པོ་ཞེ་པོ་ཞིག་འདུག་བ། ག་རེ་སྦྱར་བ་རེད་ཅེ་ན། འདི་ཚོ་ཚང་མ་དེ་འདྲ་ཡིན་ན་ད་ངས་དྲི་བ་ཅིག་ཡིན་རེད་བ། ད་ལྟ་ཁྱེད་རང་གིས་འདི་གསུངས་རེད། ད་བུམ་པའི་སྟོང་པ་ཉིད་དེ་སྟོང་པ་ཉིད་ད་བུམ་པའི་གནས་ལུགས་སྟོང་པ་ཉིད་དེ་བུམ་པ་དང་གྲུབ་བདེ་རྫས་གཅིག་རེད་གསུངས་རེད་བ། ཨ་ནི་གྲུབ་བདེ་རྫས་གཅིག་ཆོས་ཉིད་གྲུབ་བདེ་རྫས་གཅིག་ཡིན་ན་རེད་ད། ཆོས་ཉིད་གྲུབ་བདེ་རྫས་གཅིག་ཡིན་ན་ཆོས་ཉིད་དེ་རྫས་སུ་གྲུབ་དགོས་རེད། འདི་ཕལ་ཆེར་ངས་བསམ་བློ་གཏོང་བ་རུ་བྱས་ན། ཆོས་ཉིད་རྫས་སུ་གྲུབ་དགོས་རེད་པས་ལབ་དུས་ཙམ་པ་ལ། ད་དཔེར་བཤད་ན་བུམ་པ་དང་བུམ་པའི་སྟོང་པ་ཉིད་དེ་རེད་བ། ཁྱེད་རང་གིས་འདི་རེད་གསུངས་རེད་བ། གྲུབ་བདེ་རྫས་གཅིག་རེད་གསུངས་རེད་བ། འོ་དེ་ཡིན་པ་ཡིན་ན་ཨ་ནི་བུམ་པ་དང་བུམ་པས་སྟོང་པ་གཉིས་དེ་རྫས་སུ་གྲུབ་དགོས་རེད་པས་དང་པོ་དངོས་ལ། ཨོ་རྫས་སུ་གྲུབ་དགོས་རེད་ལབ་ན་ག་རེ་ཡིན་ན་དཀའ་ངལ། མ་ད་ཁྱེད་རང་གིས་རྫས་སྐོར་ལ་གསུང་གི་ཡོད་རེད་བ། ནོ་ནོ་ནོ། ཨོ་དེ་ཡིན་དུས་ད་རྫས་སུ་གྲུབ་དགོས་རེད་པས། ད་གྲུབ་བདེ་རྫས་གཅིག་ལ་ཡིན་དུས། ཨོ་ད་རྫས་སུ་གྲུབ་དགོས་ཀྱི་རེད། ཨ་ལས་ནི་བུམ་པས་སྟོང་པ་གཉིས་རྫས་སུ་གྲུབ་ཡོད་རེད། བུམ་པས་སྟོང་པ་གཉིས་དེ་རྫས་སུ་གྲུབ་ཡོད་རེད་པས་ལབ་དུས་བསམ་བློ་བཏང་ཡོང་དུས་ཙམ་པ་ལ་ལམ་སང་དགོངས་པ་ག་རེ་བཞེས་ཀྱི་ཡོད་མ་རེད་ཟེར་ན། ད་ང་ཚོ་འདིའི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་མདོ་སྡེ་པ་སྐད་ཆ་བཤད་དགོས་རེད་བ། རེད་རེད་རེད། བུམ་པས་སྟོང་པ་གཉིས་དེ་རྫས་སུ་གྲུབ་པ་རེད་སྐད་ཆ་བཤད་དུས་ཙམ་པ་ལ་ལམ་སང་ཡ་གི་མིག་སི་ཆགས་འདུག་འདུག་བ། མིག་སི་ཨབ། འདི་ཡང་དབུ་མ་པའི་གི་བསམ་བློ་འདི་བཏང་ནས་མདོ་སྡེ་པ་ལ་ད་འགྲིག་གི་འདུག་ད་འདི་བུམ་པས་སྟོང་པ་གཉིས་མ་ལབ་ད་རེད་བ། ཨ་ནི་བུམ་པ་མ་ཡིན་པ་ལས་ལོག་པ་འདི་མདོ་སྡེ་པས་ཁས་ལེན་གྱི་འདུག་བ། ཨོ་མདོ་སྡེ་པ་ཁས་ལེན་གྱི་འདུག་བ། བུམ་པ་མ་ཡིན་པ་ལས་ལོག་པ་འདི་ག་རེད། རྫས་སུ་གྲུབ་ཡོད་རེད། བུམ་པ་རྫས་སུ་གྲུབ་ཡོད་རེད། ཨ་ལས་བུམ་པ་མ་ཡིན་པ་ལས་ལོག་པ་འདི་ཨ་ནི་རྟག་པ་རེད་མི་རྟག་པ་རེད། བུམ་པ་མ་ཡིན་པ་ལས་ལོག་པ་དེ། བུམ་པ་མ་ཡིན་པ་ལས་ལོག་པ་འདི་ད་མི་རྟག་པ་རེད་ལབ་ན། ཨ་ལས་བུམ་པ་མ་ཡིན་པ་ལས་ལོག་པ་དེ་མི་རྟག་པ་རེད། སྐབས་སུ་ད་ཁྱེད་རང་གིས་བཀའ་མོལ་གནང་གི་གནང་ངས་བསམ་བློ་བཏང་ནས་བཤད་ཡོང་དགོས་འདུག་ལོ། ད་འདི་ལ་ངས་ནོར་བ་ཡིན་སྲིད་རེད་བ། འདི་མ་རེད། ང་ཡི་ཐེ་ཚོམ་རང་ཡིན། ད་ང་ཐག་ཆོད་ཡོད་མཁན་མི་འདུག་དེ། ལང་ལང་ལང་། ང་ཡང་ད་ཁྱེད་རང་གིས་སྐད་ཆ་དྲིས་ཀྱི་དྲིས་ངས་ད་ག་རང་ཁ་ཐུག་ཁ་ཐུག་ལན་རྒྱག་གི་འདི་ལ་ངས་བསམ་བློ་བཏང་ཡ་གོ་སྐབས་ཞེ་དྲག་མི་འདུག་བ། ཨ་ནི་ངེད་ཀྱིས་ཡིན་ལབ་བཞག་ན་ཨ་ནི་དཀའ་ངལ་འདྲ་བོ་ཞིག་ཡོད་ན་མེད་ན་ཅིག་ལྟ་ན་ཨ་ནི་ཡང་དཀའ་ངལ་ཡོད་ན་ཡང་ཨ་ནི་ག་རེ་འདུག་ད་མཐོང་གི་རེད་བ། རེད་རེད། ཨ་ནི་ད་འདི་ལ་ད་བུམ་པ་མ་ཡིན་པ་ལས་ལོག་པ་དེ་ཆགས་ཟིན་པ་འདུག་བུམ་པ་མེས་སྟོང་མ་ཡིན་པ་དེ། བུམ་པ་མེས་སྟོང་མ་ཡིན་པ་དེ་རེད་བ། འདི་བུམ་པ་མེས་སྟོང་མ་ཡིན་པ་རེད་བ། ཨ་ནི་བུམ་པ་མེས་སྟོང་མ་ཡིན་པ་དེ་རྟག་པ་རེད་མི་རྟག་པ་རེད། བུམ་པ་མེས་སྟོང་མ་ཡིན་པ་དེ་ཕལ་ཆེར་མི་རྟག་པ་རེད་ལབ་དགོས་ཡོད་ས་རེད། ཨ་ལས་རེད། བུམ་པ་མེས་སྟོང་མ་ཡིན་པ་དེ་མི་རྟག་པ་རེད། ཨ་ནི། བུམ་པ་མེས་སྟོང་མ་ཡིན་པ་ཟེར་དུས་ཙམ་པ་ལ། བུམ་པ་མེས་སྟོང་མ་ཡིན་པ་ཟེར་དུས་ཙམ་པ་ལ་བསམ་བློ་གཙོ་བོ་དེ་ག་རེ་བུམ་པ་སྒང་ལ་བཏང་གི་འདུག་བ། བུམ་པ་མེས་གཙོ་བོ་དེ་བུམ་པ་བཏང་དེ་ཡིན་ན་ཁོ་རང་མེས་སྟོང་མ་ཡིན་པའི་ཆ་དེ་བཤད་དགོས་རེད་བ་ད་ལྟ། མེས་སྟོང་མ་ཡིན་པའི་ཆ་དེ་བཤད་ཀྱི་ཡོད་རེད་པས། བུམ་པ་མེས་སྟོང་མ་ཡིན་པ་ལ་རེད་བ། ཨ་ལས་ད་འདི་ལ་ཙམ་པ་ནི་མེས་སྟོང་མ་ཡིན་པ་གཙོ་བོ་བཤད་སོང་ཡ་རེད་བ། ཡིན་ན་བུམ་པ་འདི་རེད་བ། མེས་སྟོང་མ་ཡིན་པ་རེད་བ། རོ་རོ་རོ། ཨ་ནི་མེས་སྟོང་མ་ཡིན་པ་དང་བུམ་པ་གཉིས་དེ་གྲུབ་བདེ་རྫས་གཅིག་རེད། མེས་སྟོང་མ་ཡིན་པ་དང་ད་འདི་ཁོ་གཉིས་མེས་སྟོང་མ་ཡིན་པ་དང་བུམ་པ་གཉིས་འདི་ཕལ་ཆེར་ཡུལ་འདི་རྫས་གཅིག་མ་རེད་ཤག་འདི་རྫས་གཅིག་མ་རེད་ཤག་མ་ཡིན་ཏེ། བུམ་པ་མེས་སྟོང་མ་ཡིན་པ་ཞིག་འདུག་བ། བུམ་པ་མེས་སྟོང་མ་ཡིན་པ་འདི་དང་བུམ་པ་གཉིས་རྫས་གཅིག་རེད། མེས་སྟོང་མ་ཡིན་པ་དང་བུམ་པ་གཉིས་རྫས་གཅིག་མ་རེད། བུམ་པ་མེས་སྟོང་མ་ཡིན་པ་དང་བུམ་པ་གཅིག་པ་རེད་བ། བུམ་པ་མི་རྟག་པ་དང་བུམ་པ་གཅིག་པ་རེད་བ། ཡིན་ན་མེས་སྟོང་མ་ཡིན་པའི་ཆ་དེ་དང་བུམ་པ་དེ་རྫས་གཅིག་མ་རེད་གསུང་གི་ཡོད་རེད་ཁྱེད་རང་། འདི་རྫས་གཅིག་མ་རེད། རྫས་གཅིག་ག་ཅི་ནས་མ་རེད། གང་ཡིན་ཟེར་ན་འདི་ཨ་ནི་ཀ་བ་བཞག་ཆོག་གི་རེད་བ། ཀ་བ་བཞག་ཆོག་གི་རེད་བ། མེས་སྟོང་མ་ཡིན་པ་དེ་ག་རེ་ཡིན་ན་བཞག་ཆོག་ཡ་རེད་བ། ཨ་ནི་མེས་སྟོང་མ་ཡིན་པ་ལ་མེས་སྟོང་མ་ཡིན་པ་ལ་མེས་སྟོང་མ་ཡིན་པ་གཅིག་པུ་ཅིག་ཁྱེར་ཡོང་ན་ག་རེ་ཡིན་ན་བཞག་ཆོག་གི་འདུག་བ་ལབ་དགོས་རེད། ལབ་གི་མེད་ད། མེས་སྟོང་མ་ཡིན་པ་ལ་ག་ནི། ཨ་ནི་གྲུབ་བདེ་རྫས་གཅིག་ལབ་ན་ག་རེ་ལབ་དགོས་རེད། གྲུབ་བདེ་རྫས་གཅིག་ལབ་དུས་ཙམ་པ་ལ་དཔེར་ན་ཆ་བཞག་ན། ཆོས་འདི་གྲུབ་པ་ཙམ་གྱིས་རེད་བ། ཆོས་འདི་གྲུབ་པ་ཙམ་གྱིས་ཆོས་དེ་དང་ད་ཆོས་དེ་དང་འབྲེལ་བའི་གི་ད་ཅིག་ཡོད་རེད་བ། ད་ཆོས་དེ་དང་འབྲེལ་བའི་གི་ཁྱད་ཆོས་ཐམས་ཅད་རེད་བ། ཆོས་དེ་དང་འབྲེལ་བའི་ཁྱད་ཆོས་ཐམས་ཅད་མཉམ་དུ་དུས་གཅིག་ཏུ་གྲུབ་པ་དེ་ལ་གྲུབ་བདེ་རྫས་གཅིག་ལབ་ཀྱི་འདུག་བ། ཨ་ནི་ཆོས་དེ་དང་འབྲེལ་བའི་ཁྱད་ཆོས་ལབ་རེད་བ། ཆོས་དེ་དང་འབྲེལ་བའི་ཁྱད་ཆོས་ག་འདྲས་བཞག་པ་རེད། དཔེར་ན་ཆ་བཞག་ན་དེའི་ཁྱད་ཆོས་དེ་ཚོ་ཆོས་དེ་དང་འབྲེལ་བསྡད་ཡོད་རེད་བ། ལབ་མེད། འབྲེལ་བའི་ཁྱད་ཆོས་དེ་ཆོས་དེ་དང་འབྲེལ་ཡོད་མེད་དེ་ག་འདྲས་གཏན་ལ་ཕབ་དགོས་རེད། ཆོས་དེ་དང་འབྲེལ་ཡོད་མེད་དེ་དཔེར་ན་ཆ་བཞག་ན་ཆོས་དེ་ལྡོག་སྟོབས་ཀྱིས་ཆོས་དེ་ལྡོག་པ། ཁྱད་ཆོས་ལྡོག་སྟོབས་ཀྱིས་ཁྱད་གཞི་ལྡོག་པ། ད་གཞི་གཅིག་ལ་རེད་བ། གཞི་གཅིག་ལ་བུམ་པ་ཡོད་པ་བྱས་རེད་བ། གཞི་གཅིག་ལ་བུམ་པ་ཡོད་པ་བྱས་རེད་བ། ད་ཁྱེད་རང་གིས་འདི་གསུངས་རེད་བ། འདི་ལྡོག་སྟོབས་ཀྱིས་འདི་ལྡོག་པ་ལ་རེད་བ། ཨ་ནི་གཞི་གཅིག་ལ་བུམ་པ་ཡོད་པ་བྱས། གལ་སྲིད་བུམ་པ་འདི་ད་ང་ཚོས་ག་ལབ་དགོས་རེད་ད། ད་འདི་འདིར་བ། བུམ་པ་འདི་མི་རྟག་པ་དང་གྲུབ་བདེ་རྫས་གཅིག་རེད། ཨོ་ཡིན་ད་ཡིན་ད་ཡིན། རེད་བ། བུམ་པ་འདི་མི་རྟག་པ་དང་ཡིན་ད་ཡིན། གྲུབ་བདེ་རྫས་གཅིག་རེད་བ། རོ་རོ། ཡིན་ན་ད་གིན་ཁྱེད་རང་ཡི་བུམ་པ་འདི་མེས་སྟོང་མ་ཡིན་པ་དང་གྲུབ་བདེ་རྫས་གཅིག་མ་རེད་གསུངས་རེད་བ། ག་ ག་ཅི་ལབ་པ་ཡིན་ན། མེ་ཏོག་མ་ཡིན་པ་ན་ཀ་བ་ཡོང་གི་འདུག་གསུངས་རོ། ཨ་ནི་མི་རྟག་པ་ན་ཀ་བ་ཡོང་གི་འདུག་ཨ་ནི། ད་ལྟ་འདིར་བ་དཔེར་ན་ཆ་བཞག་ན། ད་ལྟ་མེ་ཏོག་མ་ཡིན་པ་ལ་དེ་སྐད་ཆ་བཤད་ཡོང་དུས་ཙམ་པ་ལ། སྒྲ་དང་རྟོག་པ་གཉིས་ཀྱི་བར་དུ་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཀ་བ་བུམ་པ་མང་པོ་གོ་གི་འདུག་བ། འདི་ཚོ་ཚང་མ། འདི་ཚོ་ཚང་མ་དཔེར་ན་ཆ་བཞག་ན་མི་རྟག་པའི་རྫས་རེད། འདི་ཚོ་ཚང་མ་མི་རྟག་པའི་རྫས་རེད་ཤག་ཡིན་ན་ཡང་ཁོ་རང་དང་རྫས་གཅིག་པ་མ་རེད་ཤག་ལ། ཁོ་རང་དང་། དཔེར་ན་ཆ་བཞག་ན་ཆོས་སོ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 ་ལ་དཔེར་ན་ཆ་བཞག་ན་ཀ་བ་བུམ་པ་ཚང་མ་ལ་མི་རྟག་པའི་རྫས་ཡོད་རེད་བ། ད་རེད་བ། ད་མདོར་བསྡུས་པ་ད་འདི་ཟེར་ངའི་སྐད་ཆ་ཁྲིད་ལ་ཡ་འདི་གོ་བ་ལེགས་པོ་ལབ་པ་ཡིན་ན་ཁྱེད་རང་གིས་ལབ་ན་ད་ཀ་བ་དང་བུམ་པ་ལབ་ཡ་འདི། ད་ཀ་བ་དང་བུམ་པ་ལབ་ན་མི་འདུག་ཀ་བ་དང་མི་རྟག་པ་ལ་ད་ཁོ་རང་གཉིས་དང་པོ་སྔོན་ལ་གྲུབ་བདེ་རྫས་གཅིག་ཡིན་མིན་རྩི་ཡས་ལ་ཁོ་རང་གཉིས་རྫས་སུ་གྲུབ་དགོས་འདུག་བ། ད་ཁྱེད་རང་གིས་ལབ་པ་ཡིན་ན་མེ་ཏོག་མ་ཡིན་པ་འདི་ཁྱེད་རང་གིས་རྫས་སུ་གྲུབ་ཡོད་མ་རེད་ལབ་དགོས་རེད་བ། མདོར་བསྡུས་ན། རྟོག་པས་བཞག་འོ་དེ་ལབ་དགོས་རེད། མེ་ཏོག་མ་ཡིན་པ་ཞིག་འདུག་བ། དཔེར་ན་ཆ་བཞག་ན་འདི་རེད་བ། དཔེར་ད་ཁྱེད་རང་གིས་ཁས་ལེན་ཡ་འདི་ངེད་ཀྱི་ག་ལ་རེད་ཟེར་ན་བུམ་པ་མ་ཡིན་པ་ལས་ལོག་པ་ཟེར་ལ་རེད། ཨ་ནི་ཁྱོད་ཀྱིས་འདི་རྗེས་ལ་བུམ་པ་མེ་ཏོག་མ་ཡིན་པ་ཟེར་ནས་ཁས་ལེན་རེད་བ། སོང་ཙང་མེ་ཏོག་མ་ཡིན་པ་ཟེར་ནས་ཁས་ལེན་དུས་ཙམ་པ་ལ་ཁོ་རང་ཆོས་ཅན་འདི་ཕ་གི་བུམ་པ་དང་སྦྱར་ནས་ཤེས་ཀྱི་མི་འདུག་བ། ཁྱེད་རང་གི་ཆོས་ཅན་འདི། རེད་རེད་རེད། མེ་ཏོག་མ་ཡིན་པ་ལ་དུས་ཙམ་པ་ལ་ཁྱེད་རང་མེ་ཏོག་མ་ཡིན་པ་ཁ་སང་ཞིག་ཁས་ལེན་གྱི་འདུག་བ། བུམ་པ་མེ་ཏོག་མ་ཡིན་པ་ཟེར་ན་བུམ་པ་དང་རྫས་གཅིག་རེད། མེ་ཏོག་མ་ཡིན་པ་འདི་བུམ་པ་དང་རྫས་གཅིག་མ་རེད། ཨི་ཝིན་ཁོ་ག་ལབ་དགོས་རེད། མི་རྟག་པ་ཡིན་ན་ཡང་། ད་ངས་འོ་དེ་ལབ་དགོས་རེད། ད་དེ་ཨ་ལེ་གཞན་པ་དེ་འདྲའི་བསམ་ཚུལ་གསུང་ཡོད་ན་དང་པོ་དེ་གསུང་རོགས་བྱེད་རོགས། ད་འདི་ཚེ་རིང་ཟླ་བ་གིས་ཨ་ལེ་ཅར་ཅིག་བཏང་ཡིན་ཟེར་བས། ཨ་ས་བུམ་པའི་དབྱིབས་དང་ཁ་དོག་གཉིས་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་ཨ་ལེ་ལགས་སོ་ལགས་སོ་འགྲིག་འདུག་འོ་དེ་འོ་དེ་རེད་ད། ཨ་ནི་དབྱིབས་དང་ཁ་དོག་དེ་ཚང་མ། གཞན་པ་དེ་འདྲ་ཡོད་ན་ཆོས་ལགས་བཀྲ་ཤིས་བདེ་ལེགས་ཕེབས་ཤག་བཀྲ་ཤིས་བདེ་ལེགས། ཆོས་སྒྲོན་ལགས་དང་ད་ལྟ་ཀརྨ་ལགས། དེའི་སྒང་ལ་དགོངས་ཚུལ་གསུང་གི་ཡོད་ན། ད་ཨ་ལེ་སྔོན་ལ་གྲུབ་བདེ་རྫས་གཅིག་ཡིན་མིན་དེ་ད་ང་ཚོས་སྤྱིར་བཏང་ད་དེ་ག་ལབ་དགོས་རེད། གྲུབ་བདེ་རྫས་གཅིག་ཡིན་མིན་ལབ་ཡ་དེ་ང་ཚོས་གཅིག་དེ་རེད་དོ། ངས་རྫས་གཅིག་རྫས་ལབ་ཡ་གོ་བ་ལ་ཕར་ཕབ་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། གྲུབ་བདེ་རྫས་གཅིག་ལབ་ན་ང་ཚོས་ཅ་ལག་གཉིས་ལས་མང་ང་ཅིག་ཕར་ཚུར་བསྡུར་དགོས་འདུག་བ། དཔེར་ན་བྱས་ན་མེ་ཏོག་གི་ཁ་དོག་དང་མེ་ཏོག་དབྱིབས་ལ། ད་དེ་འདྲའི་གི་རྙོག་དྲ་ཚ་པོ་མ་བཤད་པའི་ཐོག་ལ་ཨ་ལེ་སྔོན་ལ་རྫས་ལབ་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་མེད་དེ་གི་རང་ལ་ཕར་བབས་བཞག་ན། ང་ཚོ་དེ་མགོ་རྙོག་པོ་ཉུང་ང་ཆགས་ཡས་ཀྱི་རེ་བ་ཞིག་འདུག་བ། གཞན་པ་དང་པོ་ཁོ་རང་ནས་ང་ཚོ་གི་གྲུབ་བདེ་རྫས་གཅིག་ཡིན་དང་མེད་ཕར་བརྩིས་པ་ཡིན་ན་ཨ་ལེ་སྔོན་ལ་རྫས་ལབ་ན་ག་རེ་ལབ་ཀྱི་ཡོད་མེད་དེ་གོ་བ་ཏག་ཏག་མ་ཆགས་ན་རེད་བ། ཨ་ནི་གྲུབ་བདེ་རྫས་གཅིག་ཡིན་མིན་ལ་རྩོད་བསྡད་པ་ཡིན་ན། ཡང་ང་ཚོ་མང་པོ་ཅིག་ད་ལྟ་གཞི་ནས་རང་མཚན་ག་རེ་རེད་སྤྱི་མཚན་ག་རེ་གཞི་ནས་གསར་པ་སྦྱང་དགོས་རེད་བ། ཨ་ནི་དེ་ཡིན་ཙང་མགོ་འཁྲུག་ཡས་ཀྱི་ཉེན་ཁ་མེད་དང་བསམ་གྱི་འདུག་ངས། དེ་ཡིན་ཙང་དང་པོ་སྔོན་ལ་ང་ཚོས་རྫས་ལབ་ཡས་དེ་ག་འདྲས་ཅིག་ད་གིན་ཁྱེད་རང་ཡང་དྲི་བ་ཞུས་རེད་བ། རྫས་ལབ་ན་ག་འདྲས་ཅིག་ལ་གོ་བ་ལེན་གྱི་ཡོད་མེད་དེའི་ཐོག་ལ་དགོངས་ཚུལ་གསུང་ཐུབ་ན་ཕལ་ཆེར་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་ཁྱེད་རང་ཡང་ད་ལྟ་མེ་ཏོག་རྫས་སུ་གྲུབ་ཀྱི་ཡོད་རེད་གསུངས། ད་གསུང་དུ་མ་བཟོད་དེ་ཡིན་ན་ཕལ་ཆེར་ཁས་ལེན་གྱི་ཡོད་འགྲོ་གི་འདུག་ར། མེ་ཏོག་རྫས་སུ་གྲུབ་པ། དེ་ནང་བཞིན་ཀ་བ་རྫས་སུ་གྲུབ་ཡོད་རྒྱུ། ཨ་ནི་ད་དེ་མ་ཡིན་པའི་ཨ་ནི་མེ་ཏོག་དང་ཀ་བ་མ་ཡིན་པའི་དཔེར་ན་བྱས་ན་འདུས་མ་བྱས་ནམ་མཁའ་རྫས་སུ་གྲུབ་ཡོད་རེད་པས། རྫས་ཡོད་རེད་པས། ཨ་ནི་རྫས་ཡོད་དང་མེད་ལ་དེ་ང་ཚོ་ག་འདྲས་ཐག་གཅོད་དགོས་རེད། དེའི་ཐོག་ལ་དགོངས་ཚུལ་གསུང་ངེས་ཡིན་ན། དེ་ཕལ་ཆེར་ད་གིན་ཀརྨ་ལགས་ཀྱི་དྲི་བ་དེ་དང་ཡང་འབྲེལ་བསྡད་ཀྱི་རེད་ཞེས་མཐོང་གི་འདུག་ད་འདི་ག་རེ་ན་བཀྲ་ཤིས་བདེ་ལེགས། གང་ལ་ཞུ་རོགས། གང་ལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཞུ་རོགས། བཀྲ་ཤིས་བདེ་ལེགས། ད་ལྟ་འདི་དེ་མདོ་སྡེ་པའི་གཞི་བཞག་ཟིན་ཏོ། རེད་རེད་ལགས། འདི་རྫས་སུ་གྲུབ་མ་གྲུབ་ལས་འདི་ཀུན་རྫོབ་དང་དོན་དམ་དང་ཀུན་རྫོབ་ལ་ནི། འདི་ག་ལ་ག་ནི་ན་འདི་ག་ལ་ཡིན་ན་བགྲོ་གླེང་། རེད་རེད། དེ་ནས་འཕྲོས་ཅི་རེད། ད་གིན་ཡང་སྤྱི་བཏང་ད་ལྟ་ཀརྨ་ལགས་ཀྱིས་ད་གིན་དྲི་བ་འདི་བཏང་གནང་རེད། དང་པོ། ང་ཚོས་ད་ལྟ་རང་རྐྱ་ཐུབ་པའི་ཨ་ནི་རྫས་སུ་གྲུབ་པས་སྟོང་པ་ལ་ཅན་ཡང་རྫས་ཡོད་ཀྱི་ཅིག་གོ་བ་ཅིག་སླེབས་ཀྱི་འདུག་བ། དེ་ནས་དེ་དང་ཨ་ནི་སྤྱི་བཏང་ང་ཚོས་ཡང་ཅིག་འདི་ངོས་ནས་རང་མཚན་དང་སྤྱི་མཚན་ལ་ཅིག་དབྱེ་བ་ཕྱེ་ཅི་རེད་བ། རང་མཚན་ལབ་པ་ཡིན་ན་དོན་དམ་པ་དོན་བྱེད་ནུས་པ། ཨ་ནི་ཅིག་རྫས་ད་རྫས་ཅིག་ཡོད་བསྡད་མཁན་རེད་བ། དེ་འདྲའི་གི་ཨ་ནི་ཡང་ང་ཚོའི་ཅིག་དངོས་པོ་ལ་བྱས་དེ་འདྲའི་རིགས་ཅིག་ཁས་ལེན་གྱི་འདུག་ཨ། ཨ་ནི་དེ་ལ་ཡང་རྫས་ལབ་ནས་ཐ་སྙད་ཅིག་སླེབས་ཀྱི་འདུག་ཨ། འདི་མ་ཡིན་པའི་ཡང་རྫས་ཡོད་བཏགས་ཡོད་ལབ་ནས་ཡང་རྫས་ཡོད་ལབ་བྱས་ཡང་ཐ་སྙད་ཞིག་སླེབས་ཀྱི་འདུག་འདི་བར་ལ་ཁྱད་པར་ཡོད་དམ་མེད་ལབ་བྱས། སྤྱིར་བཏང་བགྲོ་གླེང་དེ་ནས་མར་འཕྲོས་སླེབས་ཀྱི་འགྲོ་གི་རེད། ཨ་ནི་དེ་ཚེ་ངས་ཕལ་ཆེར་དང་པོ་སྔོན་ལ་ང་ཚོས་ད་ལྟ་རང་མཚན་དང་སྤྱི་མཚན་གྱི་ནང་ལོགས་ལ་ད་ལྟ་རང་མཚན་ལབ་བྱས་ད་ཅིག་རྫས་སུ་ཡོད་མཁན་གྱི་རང་མཚན་ལབ་བྱས། འདི་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད་དེ་ཐོག་ལ་ངས་ཅིག་གསལ་ཁ་ར་ཅིག་གཏོད་ཐུབ་ན་བསམ་སོང་། འདི་ཐོག་ལ་ནི་ང་ཚོ་གསུང་ངས། ལའོ་མདོ་སྡེ་པའི་ལུགས་ཤིག་བཞག་འགྲོ་ཅིག་མདོ་སྡེ་པ་ཞིག་བཞག་ཟིན་ན་དེ། ཁོ་རང་ཚོ་གི་དོན་དམ་བདེན་པ་ལབ་ན་ད་རང་མཚན་ལབ་དུས་མི་རྟག་པ་ཞིག་ལ་གོ་གི་འདུག་བ། ཨ་ནི་མི་རྟག་པ་ལ་ཕལ་ཆེར་ཁོ་རང་ཚོ་གི་རྫས་སུ་གྲུབ་པ་ཞིག་ཁས་ལེན་དགོས་རེད་བ། འདི་ཡིན་དུས་ཨ་ནི། ད་དེ་རང་མཚན་དང་སྤྱི་མཚན་ལ་སྤྱི་མཚན་ལབ་དུས། མདོ་སྡེ་པ་ལ་དེ་རང་མཚན་དང་རང་གི་མཚན་ཉིད་གྲུབ་པ་ལབ་དུས་དེ་གཉིས་ལ་ཁྱད་པར་ཏོག་ཙམ་ཡོད་གསུངས་དང་། དེ་ཨ་ནི་ རང་མཚན་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ལའང་། རང་མཚན་ལབ་དུས་དེ་མི་རྟག་པ་དང་མི་རྟག་པ་དེ་བྱས། ཨ་ནི་རང་གི་མཚན་ཉིད་གྲུབ་པ་ལབ་དུས་རྟག་པའི་རིགས་དུ་གོ་ན། རང་གི་མཚན་ཉིད་གྲུབ་པ་ག་རེ་གསུངས་པས། རྟག་པའི་ཆོས་ལས། ཨ་ལས་རྟག་པའི་ཆོས་གཅིག་པུ་རེད། ཕལ་ཆེར་ངའི་བསམ་པ་ལ་མདོ་སྡེ་པའི་ལུགས་ལ་གཞི་གྲུབ་ན་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་པ་འདྲ་ཅིག་ཁས་ལེན་གྱི་ཡོད་ན་བསམ་གྱི་འདུག་ངས། ཅིག་ཡོད་ན་རེད་བ། ཡོད་ཕྱིན་ཆད་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་བྱས། ཡིན་པ་ཡིན་ན་ཨ་ནི་རང་མཚན་དུ་གྲུབ་པ་ལབ་པ་ཡིན་ན་ཡང་དེ་དངོས་པོ་གཅིག་པུ་བྱས་རྟག་པ་མ་ཡིན་པ་བྱས་རེད་བ། དེ་འདྲའི་བྱས་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་མཚན་གྱི་ཁྱད་པར་ཞིག་ཕྱེ་གི་མེད་ན་བསམ་གྱི་འདུག་ངས། དེ་ངས་གོ་ནོར་ཐེབས་མེད་ན། ཡིན་ན་ད་རང་མཚན་ཞུ་ཡས་དེ་འདི་རེད་གསུང་གི་ཡོད་རེད་བ། ད་ལྟ་དངོས་པོ་དང་མི་རྟག་པ་འདི་དང་དོན་གཅིག་རེད། འདི་ཙང་ང་ཚོ་དངོས་པོ་གཅིག་ད་རྫས་ཡོད་རེད་ལབ་ཀྱི་རེད་བ། ད་དཔེར་བྱས་ན་རྫས་སུ་གྲུབ་པ་རྫས་ལབ་ན་ནི་ག་འདྲས་ཅིག་ལ་ད་ག་འདྲས་རོ་ཅིག་ཡིན་ན་ད་ཁོ་རང་དེ་འདྲའི་མི་རྟག་པའི་ཆ་དེ་ལ་ཞུ་གི་ཡོད་རེད། ཟེར་རེད་ད་གང་བྱེད། མེ་ཏོག་དུ་མ་ད། གང་བྱེད། མེ་ཏོག་དུ་མ་དཔྱད་པ་བྱེད་ཅིག་ལ་ཚང་མ་དེ་ལ་ཕ་གི་དེ་ཨ་ནི། ད་ཆ་དང་ཆ་ཅན་ལ་ཁོ་ཚོ། ཨ་ནི་ཆ་དང་ཆ་དབྱེ་མེད་པ་དེ་ལགས་ལ་ཁོ་རང་ཚོ་གི་ལགས་ཐ་མ་དེ་ལ། ཨ་ནི་ཡེ་ཆ་ཆ་མེད་རྒྱུ་ཆེ་ཕ་གི་ཐ་མ་འདི་ག་སླེབས་དུས་ཁོ་ཚོ་འདི་ཨ་ནི་བརྟན་པོ་གྲུབ་བརྩི་གི་འདུག་བ། ང་ཚོ་སྤྱི་བཏང་གི་ད་ལྟ་ཉི་མ་གཅིག་ནང་ལ་ཕ་གི་ཨ་ནི་འདི་ང་ཚོ་ལས་འདི་ང་ཚོ་ལ་བཞག་ནས་འགྲིག་གི་འདུག་ང་ཚོ་ག་རེ་ཡིན་ནའི་གཅིག་སྤུ་གུ་ཅིག་ལ་ཕ་གི་སྐྱེས་སྐར་ལ་ཕ་གི་ཨ་ནི་ངས་ཁྱེད་རང་རྔན་པ་སྤྲད་དགོས་སོང་ངས་ད་རེས། སྐྱེས་སྐར་ལ་ཁྱེད་རང་ཨ་ནི་ཨའི་ཕོན་ཅིག་སྤྲད་དགོས་སོང་ཨ་ནི། དངོས་གཞི་ཕ་གི་སྐྱེས་སྐར་འདི་ལ་ཨ་ནི་ཕ་གི་ཨའི་ཕོན་གཡར་ལ་སྟོང་པ་ཞིག་སྤྲད་བྱས་ན་སྤུ་གུ་དགའ་མ་རེད་པ་ཕ་གི། ཨ་ནི་ཨའི་ཕོན་འདི་ཕ་གི་དངོས་གནས་ཅིག་སྤྲད་ན་ཨ་ནི་ཁོ་དགའ་གི་འདུག་ཕ་གི། དེ་ལ་འདི་ད་ལྟ་མདོ་སྡེ་པ་ཞིག་ཡ་བྱས་ན། རང་མཚན་ལ་གཅིག་ག་དུས་ནས་གཅིག་ཁོ་རང་ཚོ་དོན་དམ་བདེན་པ་ལ་དེ་གཅིག་བརྟན་པོ་གྲུབ་བརྩི་གི་འདུག་ད་གཅིག་རྫས་སུ་གྲུབ་པ་ཞིག་གཅིག་མཐོང་ཡོད། དོན་དམ་བདེན་པ་དེ་ཨ་ནི་ཁོང་ཚོ་གི་ཀུན་རྫོབ་བདེན་པ་དེ་རྟོག་པས་བཏགས་པ་དེ་རྟོག་པས་བཏགས་པ་མ་གཞི་ཕ་གི་རྫས་སུ་གྲུབ་པ་ཞིག་ཡོད་མ་རེད་པ་དེ། ཨ་ནི་ཁོ་རང་ཚོ་དེ་འདྲ་ཞིག་ཡང་མེད་ན་བསམ་གི། ཨ་ལས་ལགས་སོ་ལགས་སོ། ཨ་ལས་ལགས་ཆོས་སྒྲོན་ལགས་གསུངས་དང་། བཀྲ་ཤིས་བདེ་ལེགས། འདི་ད་ལྟ་ཅོ་བཀྲ་ཤིས་ལགས་གསུངས་སོང་འདི་རེད་ཡིན་ན་བསམ་གི་ད་བག་འདི་ལ། རྟོག་པས་ལ་མ་ལྟོས་པར་རང་གི་སྡོད་ལུགས་ནས་ཡོད་པའི་ཅིག་ལ། ཆོས་ཅིག་ལ་ལབ་ཡོད་ན། རིགས་པའི་ཆོས་སུ་གྲུབ་པའི་ཆོས་དེ་རྟོག་པའི་མཚན་ཉིད། ཨོ་ཁེ། ད་དོན་དམ་པའི་མཚན་ཉིད། རྟོག་པར་མ་ལྟོས་པར་ཨ་ནི་ཁོ་རང་ཡུལ་ནས་ཡོད་འགྲོ་ཅིག་དེ་ལ་ཨ་ནི་མདོ་སྡེ་པ་ཡིས་འདི་གསུང་གི་ཡོད་ན། རྫས་སུ་གྲུབ་པ། རྫས་སུ་གྲུབ་པ་རེད། དོན་དམ་པའི་མཚན་ཉིད། དེ་འདྲ་འགྲོ་ཅིག་རེད། ལགས་སོ་ཡག་པོ་འདུག་གཞན་པ་དེ་འདྲ་ཡོད་ན། ཨ་ནི་ད་གི་ད་རྣམ་པ་ལྷན་རྒྱས་དེ་འདྲས་གསུངས་ཡོད་ན་ཀརྨ་ལགས་ཨ་ནི་འདི་སྒང་ལ་ཅིག་ཡང་དོགས་པ་དེ་འདྲས་མུ་མཐུད་ཅིག་ཡོད་ན། ད་སྤྱིར་བཏང་ད་ག་རང་འགྲོ་ཡིན་ས་རེད་ར། ད་རྫས་སུ་གྲུབ་པ་རྫས་སུ་གྲུབ་པ་ལ་ད་ཕལ་ཆེར་ད་ལྟ་ང་ཚོའི་གོ་བ་ལེན་འདི་རང་མཚན་ལ་ཕར་སྦྱར་བྱས་ར། ཁོ་རང་རང་མཚན་ལ་ནི་འགྲིག་འདུག་མདོ་སྡེ་པའི་ལུགས་ཀྱི་དོན་དམ་བདེན་པ་དེ་ར། ཨ་ནི་དེ་འདྲའི་ཅིག་ལ་གོ་བ་ལེན་གྱི་ཡིན་གསུང་གི་ཡོད་ར། ད་ཅིག་ཁོ་རང་སྒྲ་དང་རྟོག་པས་ཨ་ནི་བཏགས་པ་ལ་མ་ལྟོས་པ་ར། ཨ་ནི་ཡུལ་རང་གི་སྡོད་ལུགས་ངོས་ནས་རིགས་པས་དཔྱད་བཟོད་གྲུབ་བསྡད་ཀྱི་ཆོས་ཅིག་ལ་ད་ང་ཚོས་རང་མཚན་ཞུ་གི་ཡོད་ར། རང་མཚན་ལ་དོན་དམ་བདེན་པ་ཞུ་གི་ཡོད་ར། མདོ་སྡེ་པའི་ལུགས། འདི་དང་རང་མཚན་དོན་གཅིག་རེད། ཨ་ནི་འདི་དང་མི་རྟག་པ་དོན་གཅིག་ཨ་ནི་ད་རྫས་སུ་གྲུབ་པ་འདི་ཕལ་ཆེར་ད་ག་རང་བཞག་དགོས་ཡོད་ས་རེད་གསུང་གི་ཡོད་ར། ད་རྫས་ལབ་པ་ཡིན་ན་ད་མཐར་གཏུགས་པ་ཡིན་ན་ཅིག་ཡུལ་ཅན་རྟོག་པས་ཕར་བཏགས་པ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་བསྡད་ཀྱི་ཆ་ཅིག་ར། དེ་འདྲའི་ཅིག་ལ་བཞག་དགོས་ངེས་འགྲོ་ཅིག་ཡོད་ས་རེད། དེ་འདྲ་གསུང་གི་ཡོད་ས་རེད། ད་དེའི་རྫས་ཀྱི་ད་རང་མཚན་གྱི་རྫས་རང་མཚན་དང་འབྲེལ་བསྡད་མཁན་གྱི་རྫས་ཀྱི་གོ་བ་དེ་འདྲ་རུ་ཕྱིན་པ་ཡིན་ན། ཨ་ནི་འདི་ད་ད་གིན་ཀརྨ་ལགས་ཀྱིས་ད་ལྟ་རྫས་ཡོད་ལབ་ནས་ཅིག་གསུངས་སོང་། ད་ལྟ་རང་རྐྱ་ཐུབ་པའི་རྫས་སུ་ཡོད་པའི་རྟགས་སྟོང་པ་རེད་བ། དེ་འདྲའི་གི་རང་རྐྱ་ཐུབ་པའི་རྫས་སུ་ཡོད་པ་ལབ་ཡས་ཀྱི་རྫས་ཡོད་དེ་ཨ་ནི་ད་ལྟ་ང་ཚོས་རང་མཚན་གྱི་རྫས་ལབ་ཡས་དེ་ད་ཅིག་ཁྱད་པར་ཕྱེ་ཐུབ་ཀྱི་ཡོད་ན། ཁྱད་པར་ཡོད་ན། ག་འདི་རེད། དྲི་བ་འོན་ཟེར་ན། ད་ལྟ་འདི་རེད། ད་ལྟ་ང་ཚོས་རང་མཚན་གྱི་ད་རང་མཚན་དང་འབྲེལ་བསྡད་མཁན་ད་ལྟ་རྫས་ཀྱི་གོ་བ་ཅིག་འདུག་ད་ལྟ་རྣམ་པ་ལྷན་རྒྱས་ཚོས་གསུངས་གནང་སོང་། དེ་ལ་ནི་ང་ཚོས་ད་ལྟ་རང་རྐྱ་ཐུབ་པའི་རྫས་སུ་ཡོད་པའི་རྟགས་ལ་ཅིག་དགག་བྱ་ཅིག་ངོས་འཛིན་བྱེད་ཀྱི་འདུག་ད་ལྟ་ང་ཚོའི་བདག་མེད་རིམ་པ་ལྔ་ཡོད་པའི་ནང་ལོགས་ནས་གཉིས་པ་དེ་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་པའི་བདག་གང་ཟག་དེ་རེད་བ། བདག་མེད་དེ། དེ་འདྲའི་གི་ཨ་ནི་རང་རྐྱ་ཐུབ་པའི་རྫས་སུ་ཡོད་པ་ལ་རྫས་ཡོད་ཀྱི་གོ་བ་ཅིག་འདུག་འདི་ནང་ལ་འཐེན་ཏེ་གི་རྫས་ཡོད་འདི་དང་ད་གིན་རང་མཚན་ཡིན་པ་ཡིན་ན་རྫས་སུ་གྲུབ་པ་ལ་ཅིག་ཡང་གོ་བ་ཅིག་འདུག་འདི་གཉིས་བར་ལ་ཁྱད་པར་ཡོད་དམ་མེད། དཔེར་ན་རང་རྐྱ་ཐུབ་པའི་རྫས་སུ་ཡོད་པའི་བདག་ལབ་དུས། འདིའི་རྫས་ཡོད་འདི་རང་མཚན་དུ་གྲུབ་མ་གྲུབ་སྐད་ཆ་བཤད་ཀྱི་ཡོད་རེད། ག་འདྲ་རེད། ལབ་ན་ང་ཚོས་བདག་མེད་རིམ་པ་གཉིས་པ་ན་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་པ་ལབ་དུས། མདོ་སྡེ་པས་འདི་ཁས་ལེན་གྱི་ཡོད་རེད་བ། འདི་ཁས་ལེན་ཡོང་དུས་ཁོ་ཚོས་དེ་འདྲའི་གང་ཟག་དེ་ནི་ག་ལབ་རེད། རྫས་ཡོད་མ་རེད་བཏགས་ཡོད་རེད་ལབ་དུས་དེ་འདྲའི་གང་ཟག་དེ་ཨ་ནི་རང་མཚན་མ་རེད། ཨ་ནི་སྤྱི་མཚན་རེད་གསུང་གི་ཡོད་རེད། ཡང་མིན་ན་དེ་དེ་འདྲའི་མ་ཡིན་པ་ཡང་གོ་བ་གཞན་པ་ཅིག་ལེན་དགོས་རེད། ག་རེ་ཡིན་ན། རབ་དགའ་ལགས། ཁ་སང་འདི་ད་ལྟ་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ལས་རྫས་བཏགས་ཀྱང་བསྡུས་པ་ཟེར། འདི་ནས་ཚིགས་བཅད་གཉིས་འདུག་ག་ལ། ཚིགས་བཅད་དེ་མ་རེད་ཁ་ས། ད་ཨ་ལས་འོང་། རྟགས་མཚན་གཉིས་ཀྱི་ཚིགས་བཅད་འདི་ཁུངས་འདི་ག་ནས་རེད་གསུངས་ཡིན་པས། ཁ་སང་རབ་དགའ་ལགས་སུ། འདི་རེད། ད་འཕགས་པ་ཐོགས་མེད་མཛད་པའི་བསྡུ་བ་ཡོད་ར། བསྡུ་བ་ལ་གཞུང་ཅིག་ཡོད་རེད། ཨ་ལས་ལོས། དེ་ནས་ད་ལྟ་རྗེ་རིན་པོ་ཆེ་ཡིས་ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་ནང་དྲངས་ཡོང་གི་འདུག་འདི་ནང་ལ་ད་རྫས་ཡོད་དང་བཏགས་ཡོད་ཀྱི་ད་ཅིག་གོ་བ་འདི་ད་ལྟ་ཡང་ད་ལྟ་དགེ་བཤེས་ལགས་ཀྱིས་ངོ་སྤྲོད་བྱེད་མཁན་འདི་གཅིག་པ་གཅིག་རྐྱང་ཡིན་ས་རེད། ད་ཅིག་རང་ཉིད་ངོས་བཟུང་བ་ལ་ཨ་ནི་རང་ལས་གཞན་པའི་ཆོས་ལ་མི་ལྟོས་པར་ཨ་ནི་ངོས་བཟུང་དུ་ཡོད་པ་ཅིག་ཡིན་པ་ཡིན་ན་རྫས་ཡོད་ཟེར་བ། ད་འདི་ང་ཚོས་ད་ལྟ་རང་མཚན་དང་སྤྱི་མཚན་སྐད་ཆ་དེ་མི་འདུག་འདི་ནང་ལོགས་རྫས་ཡོད་བཏགས་ཡོད་ལབ་དེ་ངོས་བཟུང་བ་ལ་ད་རག་ལས་ཀྱི་འདུག་དེ་ཡིན་ཙང་ངོས་བཟུང་བ་དེ་ཡིན་གཅིག་མིན་གཅིག་མངོན་སུམ། ད་ལྟ་མངོན་སུམ་ཚད་མས་ངོས་བཟུང་དགོས་ཡ་དེ་ཤེས་ཀྱི་མི་འདུག་རྟོག་པས་ངོས་བཟུང་ན་ཡང་འགྲིག་གི་འདུག་ར། རང་འཛིན་མཁན་གྱི་རྟོག་པ་གིས་རང་ངོས་བཟུང་ཡོང་དུས་ཨ་ནི་རང་ལས་གཞན་པའི་ཆོས་ལ་ཨ་ནི་ད་ལྟོས་བྱས་ར་ངོས་བཟུང་དུ་རུང་བ་ཡིན་ན་ཨ་ནི། ད་དེ་ཡིན་མིན་དེ་བསམ་བཏང་དགོས་ཡ་ཅིག་རེད་ཤག་ཡིན་ན་ཅི་ད་ངོས་བཟུང་མ་བཟུང་རང་ལ་སྦྱར་བྱས་ནས་གསུངས་ཡོང་གི་འདུག་གལ་སྲིད་རང་ངོས་བཟུང་བ་ལ་ཆོས་གཞན་ངོས་བཟུང་བ་ལ་ལྟོས་ཀྱི་ཡོད་ན་ཨ་ནི་བཏགས་ཡོད་བྱས། ཨ་ནི་རང་ངོས་བཟུང་བ་ལ་ཆོས་གཞན་ངོས་བཟུང་བ་ལ་ལྟོས་ཀྱི་མེད་ན་ཨ་ནི་རྫས་ཡོད་ལབ་ནས་དེ་འདྲས་ཅིག་གསུངས་ཡོང་གི་འདུག་འདི་དང་ད་ལྟ་ང་ཚོ་སྤྱིར་བཏང་གི་རྫས་རང་མཚན་ཟེར་ཡ་འདི་གཉིས་འདི་འདྲ་གི་མེད་པ་ཅིག་ཚོར་གྱི་འདུག་ད་ཡིན་ན་ཡང་མ་འདྲ་བའི་ཁུངས་ག་འདྲས་སེ་འདྲ་གི་མི་འདུག་ཟེར་ན་ལབ་ཤེས་ཀྱི་མི་འདུག་ད་འདི་ད་གིན་ཀརྨ་ལགས་འདི་གསུངས་སོང་། ད་ལྟ་ད་མདོ་སྡེ་པ་དང་། ད་སྤྱིར་བཏང་ང་ཚོའི་ཡོངས་གྲགས་འདྲ་བོ་བྱས་པ་ཡིན་ན་ད་ལྟ་དབུ་མ་རང་རྒྱུད་པ་མན་ཆད་ཀྱི་ཨ་ནི་གང་ཟག་ལ་རྫས་ཡོད་དང་བཏགས་ཡོད་ལ་གཉིས་བཞག་གི་རེད་ལབ་ར། ཨ་ནི་ད་མདོ་སྡེ་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་འདི་ནང་ལོགས་ནས་ཨ་ནི་དཔེར་ན་ཆ་བཞག་ན་མདོ་སྡེ་པ་ཡང་རིགས་འདྲ་མ་འདྲ་ཡོད་ར། རིགས་པའི་རྗེས་འབྲང་དང་ལུང་གི་རྗེས་འབྲང་ལབ་ནས། ད་ཅིག་རིགས་པའི་རྗེས་འབྲང་པ་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོ་གི་ད་ལྟ་ཡིད་ཀྱི་རྣམ་པར་ཤེས་པ་དེ་ར། ཡིད་ཀྱི་རྣམ་པར་ཤེས་པ་དེ་ཕལ་ཆེར་དེ་བཞག་མེད་ན་ག་ལབ་རེད། གང་ཟག་རྫས་ཡོད་ཀྱི་མཚན་གཞི་ལ་ར། ཨ་ནི་སྤྱིར་བཏང་ང་ཚོས་ནམ་རྒྱུན་དུ་ནས་ང་ཚོའི་ཅིག་གང་ཟག་གང་ཟག་ལ་ཅིག་ང་ང་ལ་ཅིག་བློ་ལ་ཤར་བསྡད་དེ་ཁོ་རང་ཚོ་གི་རྫས་ཡོད་མ་རེད། བཏགས་ཡོད་རེད་གསུང་གི་རེད་བ། ད་དེ་ཡིན་དུས་དེ་འདྲའི་གི་གང་ཟག་དེ་བཏགས་ཡོད་ཡིན་པ་ཡིན་ན། ད་ང་ཚོའི་བློ་ལ་ཤར་བསྡད་གང་ཟག་བཏགས་ཡོད་ཡིན་པ་ཡིན་ན། དེ་འདྲའི་གང་ཟག་དེ་ཁོ་ཚོས་ཡོད་མ་རེད་གསུང་མ་རེད་བ། གང་ཟག་ནི་ཡོད་རེད། ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་རེད་དེ། གང་ཟག་ཡོད་རེད་ལབ་ཀྱི་རེད་བ་ཁོ་ཚོས། ཨ་ནི་དེ་འདྲའི་གང་ཟག་དེ་ཁོ་ཚོས་རྟག་པ་འདོད་ཀྱི་ཡོད་ན་མི་རྟག་པ་འདོད་ཀྱི་ཡོད་ན། ད་གལ་སྲིད་རྟག་པ་འདོད་ཀྱི་རེད་ལབ་པ་ཡིན་ན་གང་ཟག་རྟག་པ་ཅིག་ཁས་ལེན་དགོས་ཀྱི་རེད་བ། ཨ་ནི་ད་མི་རྟག་པ་འདོད་ཀྱི་རེད་ལབ་པ་ཡིན་ན་དེ་འདྲའི་གང་ཟག་དེ་མི་རྟག་པ་ཡིན་ཆོག་གི་འདུག་བཏགས་ཡོད་ཡིན་ཆོག་གི་འདུག་ད་གཞན་ཞིག་ནས་ཞུས་པ་ཡིན་ན་དེ་འདྲའི་གང་ཟག་དེ་རང་མཚན་རེད། ག་ལ་མི་རྟག་པ་རེད་དོ། ཡིན་པ་ཡིན་ན་རྫས་ཡོད་རེད་མི་འདུག་བཏགས་ཡོད་རེད་འདུག་ལབ་བྱས། ད་རྫས་ཡོད་དང་རང་མཚན་ལ་ནི་ཡང་དབྱེ་བ་ཕྱེ་ཡོང་གི་འདུག་བ། དེ་ནས་འོ་དེ་འདྲའི་རོ་ཅིག་དགོངས་པ་བཞེས་ཡོད་ན། དེ་འདྲའི་རོ་ཅིག་ད་ངའི་བློ་ལ་དེ་འདྲ་ཤར་གི་འདུག་གཞན་པ་དེ་འདྲའི་ཡང་དགོངས་ཚུལ་གསུང་མཁན་དེ་འདྲ་ཡོད་ན། ང་ལ་དེ་དྲི་བ་ཅིག་ག་རེ་ཤར་གི་འདུག་ལབ་ན་ར། ད་ལྟ་དེ་རང་རྐྱ་དེ་རྟག་གཅིག་རང་དབང་ཅན་གྱི་བདག་ཅིག་འཛིན་གྱི་ཡོད་ར། ད་ལྟ་དེ་ཕྱི་རོལ་པ་གི། ལགས་འོང་། རྟག་གཅིག་རང་དབང་ཅན་གྱི་བདག་ཅིག་ཨང་། འོ་འདི་བདག་འདི་ག་ལ་ཡོད་ན་ནི་ཁོ་ཚོ་གི་རྫས་ཡོད་འགྲོ་བསམ་གྱི་ཡོད་ན་ག་འདྲ་ཡིན་ན། ག་ལ་ན་ཕུང་པོ་དང་ཤེས་པ་ལ་མི་ལྟོས་པར་ཁོ་ཚོས་བདག་ཅིག་འཛིན་གྱི་ཡོད་ན། འོ་འདི་རྫས་ཡོད་ཀྱི་བདག་འཛིན་གྱི་ཡོད་ལབ་དགོས་རེད་ཁོ་ཚོས། ཨ་ལས། རྟག་གཅིག་རང་དབང་ཅན་གྱི་བདག་ཡོད་པ་འཛིན་ན་ནི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ཨ་ནི་ཡོད་པ་འཛིན་དགོས། འཛིན་གྱི་ཡོད་ལབ་ཀྱི་ཡོད་ན། འཛིན་དགོས་ཀྱི་རེད་པས་གསུང་གི་ཡོད་ར། ཕུང་པོ་དང་ཤེས་པ་ལ་མི་ལྟོས་པར་ཡང་བདག་ཅིག་འཛིན་གྱི་ཡོད་ར་ཁོ་ཚོས། ད་འདི་ག་འདྲ་ཡིན་ན། འདི་ཚོ་ལ་དགོངས་ཚུལ་གསུང་ཡོད་ན། སྤྱིར་བཏང་ང་ཚོས་ད་ལྟ་དེ་རིང་གི་རྫས་ཡོད་དང་ད་ལྟ་བཏགས་ཡོད་བྱས་ནས་གཅིག་ནས་རང་མཚན། ངའི་སྐད་ཆ་འདི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ད་ལྟ་ང་ཚོ་གྲུབ་མཐའི་གི་ད་ལྟ་མདོ་སྡེ་པའི་ལུགས་ཀྱི་རྒྱུད་ཀྱི་འདོད་ཚུལ་དང་འབྲེལ་བསྡད་མཁན་རེད་བྱེད་རོགས། ཕྱོགས་གཞན་པ་གཅིག་ནས་ང་ཚོ་ད་ལྟ་དབུ་མ་འཇུག་པའི་འཛིན་གྲྭ་ནང་ལོགས་ལ་ཡང་ད་ལྟ་ཅིག་ཉོན་མོངས་ཀྱི་འདོད་ཚུལ་ཐུན་མོང་མ་ཡིན་པ་ནང་ལ་ཡང་ཅིག་འཇིག་ལྟ་ཀུན་བརྟགས་དང་ལྷན་སྐྱེས་ཀྱི་སྐད་ཆ་ཅིག་སླེབས་ཡོད་རོགས། འདི་དང་འབྲེལ་བསྡད་ཀྱི་འགྲོ་ཞིག་འདུག་དེ་ཡིན་ཙང་དེ་རིང་ད་བགྲོ་གླེང་ལྷུག་པོ་འགྲོ་གི་ཡིན་ད་ར། དབྱེ་བ་ཕྱེ་མི་དགོས་ད་ནི། ཨ་ནི་བགྲོ་གླེང་ཞུས་བཞག་ན་འགྲིག་ས་རེད། ལགས་འོང་། ད་འདི་ང་ལ་དེ་འདྲའི་དགོངས་ཚུལ་གསུང་གི་ཡོད་ན། ད་ལྟ་ཆོས་སྒྲོན་ལགས་ཀྱི་དྲི་བ་ད་འདི་དང་འབྲེལ་བསྡད་ཡོད་ས་རེད། དེ་འདྲའི་གི་རྟག་གཅིག་རང་དབང་ཅན། རྟག་གཅིག་རང་དབང་ཅན་གྱི་བདག་ཅིག་ཁས་ལེན་མཁན་གྱི་ད་ཕྱི་རོལ་མུ་སྟེགས་པ་ལབ་པ་རེད། དེ་འདྲའི་གང་ཟག་དེ་གི་ཁས་ལེན་དེ་ཅིག་བདག་དེ་ཨ་ནི་རང་རྐྱ་ཐུབ་པའི་རྫས་སུ་ཡོད་པའི་བདག་ཅིག་ཆགས་ཀྱི་རེད་པས། ར། དེ་གསུང་དགོས་ས་རེད་ཆོས་སྒྲོན་ལགས། ད་ལྟ་ངེད་ཀྱིས་འདི་ལ་ཅིག་ཏིས་ཅིག་འདི་ཕྱིན་ལ་ན་གསུངས་ཟེར་བ། ད་ལྟ་ལགས་འོང་། གསུངས་དང་། དཔེར་ན་ཆ་བཞག་ན་ཕྱི་རོལ་པ་ལ་ཕྱི་རོལ་པ་གི་བདག་འདོད་ཚུལ་ཞིག་འདུག་རེད་བ། ད་ཕྱི་རོལ་པ་གི་བདག་འདོད་ཚུལ་དེ་ལ་ད་མང་པོ་ཞིག་འདུག་བ། ད་དཔེར་ན་ཆ་བཞག་པ་རུ་བྱས་ན་དེ་ཕྱི་རོལ་གྲངས་ཅན་པ་ཡོད་རེད་བ། གྲངས་ཅན་པ་ལ་དེ་གི་ཨ་ནི་སྤྱི་གཙོ་བོ་དེ་བདག་འདོད་ཀྱི་འདུག་བ། སྤྱི་གཙོ་བོ་ལ་དེ་བདག་འདོད་ཀྱི་འདུག་ཨ་ནི་ཁ་ཤས་ཀྱིས་ཧ་ད་དེ་འདི་ལབ་ཀྱི་འདུག་བ། ཨཱཏྨ་ལབ་ཀྱི་འདུག་བ། ཨཱཏྨ་ལབ་ཡ་འདི་ཨ་ནི་བདག་རེད་ལབ་ཞིག་རེད་བ། འདི་བདག་རེད། ཨ་ནི་ཨཱཏྨ་འདི་ཨ་ནི་རྒྱུ་རྐྱེན་གྱི་གལ་དཔེར་ན་ཆ་བཞག་པ་རེད་ན་ཕ་རྒན་འདི་རིག་པ་ཅན་པ་ཕ་རྒན་ཡིན་ས་ཡོད་བསམ་སོང་རེད་བ། ཁ་ཤས་ཀྱིས་བསམ་བློ་ག་རེ་བཏང་གི་འདུག་ཟེར་ན་ཨཱཏྨ་ལབ་ཡ་འདི་གང་ལྟར་ང་རང་ཚོ་གིས་བཟོས་རྒྱུ་མ་རེད། ད་གང་ལྟར་བདག་འདོད་མཁན་འདི་ཚང་མ་འདི་རེད་བ། འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་འདྲ་ཅིག་ཕ་རྒན་ཚོ་ཆགས་བསྡད་ཡོད་རེད་བ། ཕལ་ཆེར་འདྲ་ཅིག་ད་ཕ་རྒན་ཁྱབ་པ་ད་ཡོད་ཀྱི་མ་རེད་ཅིག་ཟེར། ད་བདག་འདོད་མཁན་འདི་མང་ཆེ་འཇིག་རྟེན་བྱེད་པ་པོ་གཙོ་བོ་བརྩིས་པའི་ཐོག་ནས་ཨ་ནི་བདག་འདི་འཇིག་རྟེན་གྱི་བྱེད་པ་པོ་གིས་བསྐྲུན་བཞག་རྒྱུ་རེད། དཔེར་ན་ཆ་བཞག་ན་ཚངས་པས་ཀྱི་འཇིག་རྟེན་བསྐྲུན་པ་ནང་བཞིན་རེད། ཚངས་པས་ཀྱིས་བཟོས་པ་རེད་ཟེར་ནས་ཁོ་ཚོས་བདག་གི་སྐད་ཆ་བཤད་དུས་ཙམ་པ་ལ་བདག་གི་བཟོས་སྟངས་དེ་འདི་འདྲ་ཞིག་སྐད་ཆ་བཤད་ཡོང་གི་འདུག་བ། ཁོ་ཚོ་གིས། ད་ང་ཚོ་དེ་ཕྱི་རོལ་པ་གི་བསམ་བློ་དེ་སྐད་ཆ་ཞིག་བཤད་ལ། ད་ཕྱི་རོལ་པ་གི་ད་ ཏག་ཏག་ཅིག་འགྲོ་གི་ཡོད་ན་མེད་ན་ཧ་གོ་མ་སོང་། དེ་ཡིན་ན་ཡང་ཕྱི་རོལ་པ་གི་ད་ང་ཚོ་ད་ཞེ་དྲག་ཞེ་དྲག་ཧ་གོ་མ་རེད། ཕྱི་རོལ་པ་གི་ག་རེ་ཡིན་ན་ཁ་ཤས་ཁ་ཤས་ཀྱི་ད་འོ་དེ་འདྲའི་འགྲོ། དཔེར་ན་ཆ་བཞག་ན་གྲངས་ཅན་པ་འགྲོ་ཡིན་ན་ཤེས་བྱའི་གྲངས་ལ་25་འདུས་ཀྱི་རེད། དེ་ན་ནི་ཨ་ནི་ད་སྤྱི་གཙོ་བོ་ལབ་དེ་རེད། བདག་ལབ་དེ་ཨ་ནི་སྤྱི་གཙོ་བོ་གི་རྣམ་འགྱུར་བྱས་ནས་ད་ཁོ་གི་རྣམ་འགྱུར་བྱས་པ་ལ་བརྟེན་ནས་ཨ་ནི་ཆོས་ཐམས་ཅད་བྱུང་གི་རེད་ལབ་ཀྱི་ཡོད་རེད་བ། བདག་དེ་འདྲ་ཁས་ལེན་མཁན་ཞིག་འདུག་བ་ཁ་ཤས། ཁ་ཤས་ནི་ཨཱཏྨ་ལ་ནི་བདག་རེད། ཨ་ནི་ད་གང་ཅི་མ་ཅི་བདག་ལབ་ཡ་དེ་ང་ལབ་ཡ་དེ་ང་རང་ཚོ་གི་ད་ང་ཚོ་འགྲོ་ཡིན་ན་ད་སོ་སོའི་གི་ད་དཔེར་ན་ཆ་བཞག་ན་ད་མ་རིག་པའི་རྐྱེན་ལབ་ནའི་རེད། ལས་རྒྱུ་འབྲས་ལབ་ནའི་ད་སོ་སོ་སོ་གི་གང་ཅི་མ་ཅི་ག་ལབ་དགོས་རེད། རྒྱུ་རྐྱེན་བརྟེན་ནས་སྐྱེ་བ་ཞིག་ལེན་ཤོག་ཤེས་དགོས་རེད་བ། བདག་དེ། ད་ཁོ་ཚོས་ལབ་ན་བདག་དེ་དེ་འདྲས་མ་རེད། བདག་དེ་དཔེར་ན་ཆ་བཞག་ན་ཚངས་པ་འདྲ་བོ་ཅིག་ཡིན་ན་ཚངས་པས་གི་བཟོས་བཞག་རྒྱུ་རེད། བདག་དེ་དེ་སྐད་ཆ་བཤད་ཡོང་གི་འདུག་བ། ཨ་ནི་དེ་ནང་བཞིན་དཔེར་ན་ཆ་བཞག་ན་ད་ཆོས་ལུགས་གཞན་པ་ཡང་ད་མང་པོ་ཡོད་ཀྱི་རེད། དཔེར་ན་ཆ་བཞག་ན་རིག་པ་ཅན་པ། གྲངས་ཅན་པ། ཨ་ནི་ག་རེ་ཟ་ད་གཞན་པ་ངས་མང་པོ་མང་པོ་ཅིག་དྲན་མ་སོང་། ད་ཡིན་ནའི་འོ་དེ་འདྲའི་འདྲ་བོ་ཅིག་ཁོང་ཚོས་གང་ལྟར་ད་བསམ་བློ་འདི་ག་རེ་བཏང་དགོས་འདུག་ཟེར་ན། འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་ཅིག་རེད་བ། འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་ཅིག་གིས་ད་འདི་ཅིག་བསམ་བློ་བཏང་ཤེས་ན་ད་བེ་སི་འགྲོ་ད་འདི་རེད་ཤག་ད་འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་ཅིག་གིས་ག་རེ་བསམ་བློ་བཏང་གི་འདུག་ཟེར་ན། ད་འཇིག་རྟེན་བྱེད་པ་པོ་འདི་ཉིད་ཀྱིས་བཟོས་བཞག་རྒྱུ་རེད་ཟེར་ན། ད་བདག་བདག་ལབ་དེ་ང་ང་ལབ་དེ་ཁོང་ཚོའི་ང་དེ། འོ་ད་འདི་བསམ་བློ་ཅིག་བཏང་ཤེས་ན་ཕལ་ཆེར་ད་དེ་འདྲའི་ཅིག་འགྲིག་གི་མེད་འགྲོ་འགྲོ་བསམ་པ་འགྲོ་ཅིག་རེད། ད་ཡིན་ནའི་ད་འགྲིག་ཡོད་མེད་ལབ་ཐུབ་མ་རེད་བ། ད་ང་ཚོའི་ཅིག་ཕྱི་རོལ་པའི་གི་ལྟ་བ་དེ་ག་ལ་བར་མང་པོ་ཅིག་ཧ་གོ་གི་མ་རེད་བ། ད་ཅིག་དེ་འདྲ་ཨམ་ཅོག་ལ་གོ་གོ་བྱེད་རྒྱུ་རེད་མི་ཤེས། ཞེ་པོ་ཞེ་པོ་དེ་འདྲ་ལྟ་མྱོང་བ་མ་རེད་བ། འོ་དེ་འདྲ་འགྲོ་ཅིག་རེད་ཤག་བསམ་གི་འདུག་ང་རང་བསམ་ཚུལ་ལ། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། རེད་རེད་རེད། ལགས་སོ། ཐུགས་རྗེ་ཆེ་ལགས། ང་ཚོ། ལགས། ཆོས་བཀྲ་ཤིས་ལགས་སོ། ང་དང་གོང་དུ་ཞུས་པ་ནང་བཞིན་ཁོ་རང་འདི་ཡག་པོ་འདུག་ཨ་ནི་ད་འདི་ད་རྟག་གཅིག་རང་དབང་ཅན་གྱི་བདག་འདི་ད་ཕྱི་རོལ་པ་གི་གཞི་བཞག་བྱས་ན་ཕ་གི་ཨ་ནི་དེ་ལུས་དང་སེམས་ལས་ལོགས་སུ་བདག་ཅིག་ཡོད་གསུང་གི་རེད་བ། ཕ་གི་དེ་ཡིན་དུས་ཨ་ནི་ཁོ་ཚོ་གི་འདི་བདག་འདོད་སྟངས་འདི་རྟག་པ་འདི་ང་ཚོ་འདི་ད་ལྟ་རྟག་གཅིག་ན་རྟག་པ་འདི་མི་རྟག་པ་བྱས། རྟག་གཅིག་འདི་གཅིག་མང་བ་རེད་བ། ཨ་ནི་གཅིག་རྟག་གཅིག་རང་དབང་སོགས་དང་རང་དབང་འདི་གཞན་དབང་ལོག་རེད། དེ་ལབ་དུས་ཨ་ནི་དེ་ཁོ་ཚོས་ཁས་ལེན་བྱེད་ཡང་བདག་འདི་ཟུར་དེ་བད་བདག་འདི་ཁོ་ཡོད་རེད་ཟེར་གང་ཅི། བདག་འདི་བདེན་པ་གྲུབ་ཅིག་ཡོད་རེད་ཟེར། ད་སྐྱེ་བ་རྗེས་མ་འགྲོ་མཁན་དེ་བདག་ཅིག་ཡོད་རེད་གསུངས་འདུག་དེ། དེ་འདི་ག་ལ་བྱེད་སྟངས་ཨེ་མ་ང་ཚོ་འདི་ག་ཡེ་ཤེས་ལགས་འདི་ག་ལ་ང་ཚོ་འདི་དྲི་བ་ཡང་སྲིད་བཏང་ནས་པི་ཡང་ལན་འདྲ་མར་བྱུང་སོང་འདི་ག་ལ། ཤེས་ན་འདི་ད་ཁོ་ཚོ་སྤྱི་བཏང་འདི་རྟག་གཅིག་རང་དབང་འདི་མི་རྟག་པ། རྟག་པ་འདི་མི་རྟག་པ་བྱས། གཅིག་འདི་གཅིག་ལ་མང་བ་བྱས། ཨ་ནི་རང་དབང་འདི་གཞན་དབང་བྱས། ཨེ་ནས་འདི་ཁས་ལེན་མ་འདི་འདི་འདྲ་ཞིག་ཁས་ལེན་ན་ཡང་བདག་འདི་བདེན་པ་གྲུབ་པ་ཞིག་ཡོད་རེད། བདག་འདི་སྐྱེ་བ་རྗེས་མ་འགྲོ་མཁན་དེ་འདྲ་ཞིག་ཡོད་རེད་གསུངས་འདུག་པས། རེད་རེད་རེད། ཨའོ་ད་ཕལ་ཆེར་དེ་འདྲ་ཡིན་ཟེར་བ། ཨོ། དེ་འདྲའི་ཁྱད་ཆོས་གསུམ་ལྡན་འགྲོ་འདུག་བ། ད་ཁྱད་པར་གསུམ་ལྡན་ལབ་པ་རེད། རྟག་པ་བྱས། གཅིག་པུ་བ་བྱས། རང་དབང་ཅན། ད་ད་ལྟ་ཆོས་སྒྲོན་ལགས་ཀྱི་དྲི་བ་འདི་རེད་བ། ད་དེ་འདྲའི་ད་ཕྱི་རོལ་པ་སུ་གིས་འདོད་ཀྱི་ཡོད་ན་རེད་བ། ད་དེ་འདྲའི་གི་རྟག་པ་བ་གཅིག་པུ་བ་རང་དབང་ཅན་གྱི་བདག་ཅིག་ཁས་ལེན་མཁན་གྱི་ད་མུ་སྟེགས་པ་ཅིག་ཡོད་ན། མུ་སྟེགས་པ་གཅིག་པུ་མ་རེད་བ། ད་གཞན་པ་གང་ཟག་གཞན་པ་ཡོད་སྲིད་རེད་བ། འོ་དེ་འདྲའི་གི་གང་ཟག་གི་རྒྱུད་ལ་ཨ་ནི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ཅིག་ཁས་ལེན་པ་ཡོད་རེད་བས། ཁོ་རང་ཚོ་གི་ད་ལྟ་འདོད་དེ་གི་གང་ཟག་ད་གཅིག་པུ་བ་རང་དབང་བ་ལབ་ཡ་དེ། ཨ་ནི་དེ་འདྲའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་ད་ལྟ་བདག་ཆགས་ཀྱི་རེད་བས། ར་ད་ལྟ་ང་ཚོ་རྫས་ཡོད་དང་བཏགས་ཡོད་ཀྱི་སྐད་ཆ་ཞིག་སླེབས་ར། ང་དེ་ཅིག་ཅར་ཆོག་པ་བྱེད། ང་དེ་དྲན་སོང་། དེ་འདྲའི་སྐབས་ལ་དེ་བཤད་དུས་ཙམ་པ་ལ་ངེད་ཀྱི་ཕལ་ཆེར་རྩ་བ་ཞིག་དྲན་སོང་ར། རྩ་བ་དེ་ཕལ་ཆེར་དབུ་མ་འཇུག་པ་ཕལ་ཆེར་ཡིན་ས་ཡོད། ད་ངས་དྲན་པ་ཞིག་ལ་ཚུད་མེད། རྩ་བ་དེ་འདྲ་ཞིག་འདུག་ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་ཡོན་ཏན་བྱར་མེད་མུ་སྟེགས་རྣམས་ཀྱིས་བཏགས། དེ་ཡི་ཅུང་ཟད་ཅུང་ཟད་ལ་བརྟེན་ནས། མུ་སྟེགས་ཅན་རྣམས་ལུགས་ནི་ཐ་དད་འགྱུར་ཟེར་ནས། འདི་ནི་ཚིག་ཅིག་འདུག་བ། རེད་རེད་ལགས། སོང་ཙང་བདག་ལབ་དུས་ཙམ་པ་ལ་གང་ཅི། འོ་དེ་འདྲ་ཞིག་ལབ་ཀྱི་འདུག་བ། རྟག་པའི་དངོས་པོ་ཡིན་མཁན་ཟ་པོ། རྟག་དངོས་བྱེད་པོ་མ་ཡིན་མཁན་བྱེད་པོ་མིན་པའི་བདག་ཡོན་ཏན་བྱར་མེད། མུ་སྟེགས་རྣམས་ཀྱིས་བརྟགས། དེ་ཡི་ཅུང་ཟད་ཅུང་ཟད་ལ་བརྟེན་ནས། མུ་སྟེགས་ཅན་རྣམས་ལུགས་ནི་ཐ་དད་འགྱུར། ད་ག་འདི་མུ་སྟེགས་པའི་ད་ལུགས་ཚང་མ་ལོགས་ཀ་ལོགས་ཀ་ཆགས་པ་འདི་ག་འདི་བེ་སི་འདི་འདྲའི་འགྲོ་ཅིག་ག་ལ་ཁི་ལི་དགོས་ཟེར་བ། འདི་ངས་ད་ག་སེ་ད་ཞོར་ལ་ཚིགས་བཅད་འདི་དྲན་སོང་བ། ཨ་ནི་ངས་ད་ག་སེ་དེ་ལབ་ཞིག་ཡིན་པ། ད་རེད་རེད་རེད། ང་རང་གི་བསམ་ད་འདི་རེད། ད་འདི་ཁྱེད་རང་ཚོ་འདི་ནང་ལ་དཔེར་ན་ཆ་བཞག་ན་ཕལ་ཆེར་རྒན་ལགས་ཀྱིས་དབུ་མ་འཇུག་པ་འགྲོ་གི་ཡོད་པ་སོང་ཙང་ད་ཁ་ལ་བར་ཕྱི་རོལ་པ་གི་བདག་གི་སྐོར་ལ་མང་པོ་ཅིག་བཀའ་མོལ་གལ་སྲིད་གསུངས་ཡོད་ན་ཨ་ནི་ང་ཚོ་དེ་ལ་ཌི་སི་ཀ་ཤན་བྱས་ན་ཕན་ཐོགས་པོ་ཡོང་སྲིད་ས་རེད་རོ། གལ་སྲིད་རྒན་ལགས་ཀྱིས་ཕྱི་རོལ་པའི་གི་བདག་དེ་ཚོའི་སྐོར་ལ་ཞེ་དྲག་རྒྱས་པོ་དེ་འདྲ་གསུངས་མེད་པ་འགྲོ་བྱས་ན། ཨ་ནི་ང་ཚོ་དེ་ཌི་སི་ཀ་ཤན་བྱས་ན་དཀའ་ངལ་ག་རེ་འདུག་ཟེར་ན། གང་ཟེར་ན་ང་ཚོ་ཕྱི་རོལ་པ་གི་བདག་འདོད་ཚུལ་དང་ཕྱི་རོལ་པའི་གང་ཅི་མ་གཞུང་ལ་ང་ཚོ་ཕལ་ཆེར་མང་ཆེ་འགྲོ་རྒྱུ་ད་ལྟ་མཁན་ཡོད་ཀྱི་རེད། ཡིན་ནའི་མང་ཆེ་ཕལ་ཆེར་ལྟ་ཡོད་ཀྱི་མ་རེད་བསམ་གྱི་འདུག་ཧ་གོ་མ་སོང་། ཡིན་ནའི་ང་འགྲོ་ཡིན་ན་ལྟ་མེད་རེད་བ། ཨ་ནི་སོང་ཙང་ང་ཚོ་འདི་ཞིག་གི་འདི་འགྲོ་མཐོང་གི་མི་འདུག་བས་ག་ལབ་དགོས་རེད། དུས་ཚོད་འབྱོར་བ་གལ་སྲིད་ཡང་རྒན་གྱིས་གལ་སྲིད་འདི་འདྲའི་ད་དབུ་མ་འཇུག་པ་ཁྲིད་པའི་སྐབས་ང་དབུ་མ་འཇུག་པ་ཀི་ལཱ་སི་ཡོད་མ་རེད། ཨ་ནི་ཁྱེད་རྣམ་པ་དབུ་མ་འཇུག་པ་ཀི་ལཱ་སི་ཡོད་དུས་ཙམ་པ་ལ་ཕྱི་རོལ་པ་གི་བདག་འདོད་ཚུལ་དང་དེ་འདྲ་དེ་འདྲ་མང་པོ་ཅིག་བཀའ་མོལ་གསུངས་ཡོད་ན་ད་ང་ཚོ་ཌི་སི་ཀ་ཤན་བྱས་ན་ཁྱད་པར་འདུག་བ། འོ་དེ་འདྲ་འདྲ་ཞུ་ཡ་ཡིན། རེད་རེད་རེད། ད་ཡིན་ན་ད་ལྟ་དེ་ཆོས་སྒྲོན་ལགས་ཀྱིས་གསུང་ཡས་དེ་ད་ཕལ་ཆེར་ད་ང་ཚོས་ཕྱི་རོལ་པ་ལ་བཏགས་ན་མ་བཏགས་ན་རེད་བ། རྟག་གཅིག་རང་དབང་ཅན་གྱི་བདག་ལབ་ཡོང་དུས་ད་གོ་བ་ཅིག་ད་ལེན་ཆོག་གི་འདུག་བ། ད་དེ་དེ་འདྲའི་ཁས་ལེན་མཁན་གྱི་གང་ཟག་ཅིག་དངོས་སུ་ད་ཡོད་ན་མེད་ན་རེད་བ། དེ་འདྲའི་གི་རྟག་པ་བ་གཅིག་པུ་བ་རང་དབང་ལ་ཅིག་བདག་ཅིག་འདོད་མཁན་གྱི་གང་ཟག་ཅིག་ཡོད་ཕྱིན་ཆད་ལ་རེད་བ། ནི་ཁོ་རང་ཚོ་གི་འདོད་དེ་གི་རྟག་པ་གཅིག་པུ་རང་དབང་ལ་ཡ་དེ་བདག་དེ་ནང་ལོགས་ལ་ཡང་ཅིག་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ཅིག་ཁས་ལེན་པ་ཅིག་དེ་ནང་ཚུད་ཀྱི་རེད་དམ་མ་རེད་རོ། འཛིན་པ་ཅིག་ཡོད་དགོས་ཀྱི་རེད་མ་རེད་ལ། ཕལ་ཆེར་དྲི་བ་དེ་ཡིན་ས་རེད། དེ་ལྟར་ད་ང་ཚོ་བགྲོ་གླེང་ཞུ་ཆོག་རེད་བསམ་གྱི་འདུག་ཡིན་ན་ཁྱེད་རང་ལབ་རྒྱུ་བདེན་པ་རེད། སྤྱིར་བཏང་ང་ཚོས་ད་ལྟ་ག་ལབ་རེད། ཕྱི་རོལ་མུ་སྟེགས་པ་ནང་ལོགས་ལ་ཅིག་ཁྱེད་རང་གསུངས་པ་ནང་བཞིན་གྲུབ་མཐའ་འདྲ་མ་འདྲ་ཡོད་ཙང་ཡང་ཁོ་རང་ཚོ་གི་འདོད་ཚུལ་ཡིན་ད་སྤྱིར་བཏང་རྨང་གཞི་དེ་འདྲའི་རོ་ཅིག་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ལ་འདོད་ཚུལ་ཕྲན་བུ་ཕྲན་བུ་ཡང་ལོགས་ཀ་ལོགས་ཀ་དེ་འདྲ་ཡོང་ཐུབ་ཀྱི་འདུག་ཡང་ཡོད་རེད་བ། ཨོ། དེ་ཙང་ད་ཞིབ་ཚགས་པོ་བྱས་ནས་བགྲོ་གླེང་ཞུ་ཡ་ལ་ཏན་ཏན་རེད། ཁོ་རང་ཚོ་གི་འདོད་ཚུལ་དེ་ཞིབ་ཚགས་པོ་བྱས་ནས་ཤེས་དགོས་རེད་བ། དེ་ད་ 100%་བདེན་པ་རེད་དྲན་གྱི་འདུག་ལགས། ཡ་ཡ་ལགས་སོ་ལགས་སོ། བཀའ་དྲིན་ཆེ་གནང་། ལགས་སོ་ལགས་སོ། ཡིན་ན་ད་དེ་ཡིན་དུས་ད་ད་ལྟ་ད་ཆོས་སྒྲོན་ལགས་ཁྱེད་རང་ག་རེ་དགོངས་ཀྱི་ཡོད་ན། ད་དེ་འདྲའི་གི་ད་ང་ཚོ་གལ་ཆེ་ཡ་དེ་འདི་རེད་བ། རྫས་ཡོད་ལབ་པ་ཡིན་ན་ད་རང་ཉིད་ངོས་བཟུང་བ་ལ་ཆོས་གཞན་ངོས་བཟུང་བ་ལ་མི་ལྟོས་པ། ཨ་ནི་ངོས་བཟུང་དུ་ཡོད་པ་དེ་ལ་རྫས་ཡོད་བྱས་དེ་འདྲའི་གི་གོ་བ་ཅིག་ལེན་པ་ཡིན་ན་རེད་བ། དཔེར་ན་ཆ་བཞག་ན་ད་གིན་ཀརྨ་ལགས་གསུངས་པ་ནང་བཞིན་གྱི་ད་འདི་རུ་རེད། དཔེར་ན་ཆ་བཞག་ན་གཟུགས་ལབ་ན་རེད་བ། གཟུགས་ལབ་ན་གཟུགས་ངོས་བཟུང་བ་ལ་གཟུགས་ལས་གཞན་པའི་ཆོས་ཅིག་ངོས་བཟུང་དགོས་མི་འདུག་བ། གཟུགས་ངོས་བཟུང་ཐུབ་འདུག་བ། དེ་འདི་གཟུགས་རྫས་ཡོད་ཡིན་ལབ་ཀྱི་རེད་བ། ད་དེ་ནང་བཞིན་གྱི་རྟག་གཅིག་རང་དབང་ཅན་གྱི་བདག་དེ། ཨ་ནི་དེ་འདྲའི་འདོད་ཕྱིན་ཆད་ལ་དེ་འདྲའི་གི་ད་བདག་ཅིག་ཡོད་པ་འདོད་ཕྱིན་ཆད་ལ། ཨ་ནི་དེ་འདྲའི་གང་ཟག་དེ་གིས་ཨ་ནི་རང་རྐྱ་ཐུབ་པའི་རྫས་སུ་ཡོད་པའི་བདག་ཅིག་འདོད་ཀྱི་ཡོད་རེད་པས། ཡོད་པ་འདོད་ཀྱི་ཡོད་རེད་པས་ལབ་ཅིག་ང་ཚོས་དྲི་བ་དེ་བཏང་པ་ཡིན་ན་ད་ཐུག་ས་དེ་ལ་ཐུག་གི་འདུག་ཨ། དེ་ག་འདྲ་ཡིན་ན། ཨོ་འདི་ཆོས་བདག་འདི་ད་ཕུང་པོ་དང་ཤེས་པ་ལ་བརྟེན་ནས་མ་གཞི་བདག་ལ་བཞག་ཐུབ་མི་འདུག་ང་ཚོ་ད་ལྟ། མ་རེད། འདི་མ་རེད། ད་འདི་ཁྱེད་རང་ཡང་ད་ལྟ་རྟག་གཅིག་རང་དབང་ཅན་གྱི་བདག་གསུངས་པ། སྤྱིར་བཏང་བདག་འདི་ད་ང་ཚོ་ཕུང་པོ་དང་ཤེས་པ་ལ་བརྟེན་རེད་ལབ་ཀྱི་རེད་བ། ཡིན་ན་ད་དེ་འདྲའི་གི་རྟག་གཅིག་རང་དབང་ཅན། རྟག་གཅིག་རང་དབང་ཅན་དུ་གྲུབ་པའི་བདག་ཅིག་ཁས་ལེན་མཁན་གང་ཟག་ཅིག་ཡིན་པ་ཡིན་ན། ཨ་ནི་དེ་འདྲའི་གང་ཟག་གིས་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ཁས་ལེན་གྱི་ཡོད་ན། འདི་མ་རེད། ཁྱེད་རང་དྲི་བ་འདི་མེད་ན། རེད་རེད་རེད། འདི་དྲི་བ་འདི་ད་ངས་འདི་ག་ཅི་ནས་དྲི་བ་འདི་ག་ཅི་ནས་ལབ་ན་ད་ལྟ་གཟུགས་ཕུང་པོ་དང་ཤེས་པ་ལ་མི་ལྟོས་པ་ལ་སླེབས་ར། འོན་ཏེ་ནི་ཡང་ཁོང་ཚོ་གིས་འདི་ཕུང་པོ་དང་ཤེས་པ་ལ་མི་ལྟོས་ནས་ནི་བདག་ཅིག་རྟག་པ་ཅིག་དང་། དེ་རྟག་གཅིག་རང་དབང་ཅན་གྱི་བདག་འདི་འདོད་གོ་ར། འོ་དེ་ནི་ཁོང་ཚོ་གིས་ག་འདྲས་འདོད་ཡོད་ན་བསམ་ས་ནི། འོ་དེ་དྲི་བ་འོ་ད་ག་སེ་སླེབས་ཀྱི་ཡོད་རེད། མ་འདི་དྲི་བ་གནད་འགག་ཆེན་པོ་ཡོད་ས་ག་རེ་ལབ་ན་ང་ཚོ་ད་ལྟ་དབུ་མ་འཇུག་པ་ནང་ལ་ད་ལྟ་ཉོན་མོངས་ཀྱི་རྣམ་གཞག་ཐུན་མོང་བའི་གསུང་དུས་ཨ་ནི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ཁས་ལེན་པ་ལ་ཨ་ནི་ཡིན་གཅིག་མིན་གཅིག་ཀུན་བརྟགས་ཡིན་དགོས་མ་རེད་གསུངས་འདུག་ཡིན་པ་ཡིན་ན་གང་ཟག་ཕུང་པོ་ལས་དོན་གཞན་པ་འདོད་པ་ལ་ཨ་ནི་ཀུན་བརྟགས་ཡིན་པས་ཁྱབ་ལབ་ནས་དེ་འདྲ་རེད་ཅེས་གསུངས་འདུག་ད་གང་ཟག་ཕུང་པོ་ལས་དོན་གཞན་དུ་གྲུབ་པ་ལབ་ན་ཨ་ནི་དེ་རྟག་གཅིག་རང་དབང་ཅན་གྱི་བདག་དེ་ལ་གོ་དགོས་འདུག་ད་ལྟ་ང་ཚོའི་འཛིན་གྲྭ་ནང་ལ་དེ་འདྲ་ཅིག་ང་ཚོས་ཐག་ཆོད་ཡོད་རེད་བ། ད་ཐག་ཆོད་ཡོད་མེད་གང་ཤེས་རེད་བ། ཡིན་ན་དེ་འདྲ་རེད་གསུངས་ཡོད་རེད་བ། དེ་ཡིན་དུས་ད་ཕལ་ཆེར་ད་ངའི་གོ་བ་ལེན་སྟངས་འགྲོ་ད་ཕལ་ཆེར་དེ་འདྲ་རེད་ཤག་ད་ཡིན་ན་འདིའི་ཐོག་ལ་ཡང་གཞན་པ་དེ་འདྲའི་གསུང་མཁན་ཡོད་ན། ག་ལབ་ན་ང་ཚོས་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ལ་ནི་ད་ཁོ་རང་ངོས་ཟིན་པ་ལ། ཆོས་གཞན་ངོས་ཟིན་པ་ལ་མི་ལྟོས་པ་ཅིག་དགོས་རེད་བ། དེ་འདྲའི་གི་བདག་དེ་ངོས་ཟིན་པ་ལ་རེད་བ། རྫས་ཡོད་ཡིན་པ་ཡིན་ན། རང་རྐྱ་ཐུབ་པའི་རྫས་ཡོད་ཡིན་པ་ཡིན་ན། ཨ་ནི། སྤྱིར་བཏང་ང་ཚོའི་གི་རྫས་ཡོད་དང་བཏགས་ཡོད་ལབ་ནས་བཏགས་ཡོད་ཡིན་པ་དེ་ལ་ངས་བསམ་བཏང་ན་ད་དེ་ངས་མཐའ་གཅིག་ཏུ་ཞུ་ཐུབ་ཀྱི་མི་འདུག་རེད་བ། བཏགས་ཡོད་ཡིན་ན་ཕལ་ཆེར་ཆ་ཅན་ཡིན་དགོས་ངེས་རེད་ཅེས་ང་བློ་ལ་ཤར་གྱི་འདུག་ག་ལབ་ན་ཁོ་རང་ངོས་ཟིན་པ་ལ་ཁོ་རང་ལ་གཞན་པའི་ཆོས་ལ་ལྟོས་དགོས་རེད་ལབ་དུས། ཁོ་རང་ལ་རྦད་དེ་ཁོ་རང་གི་ཆ་ཤས་མ་ཡིན་པའི་ཆོས་འབྲེལ་མེད་འདྲ་བོ་ཅིག་རེད་བ། དཔེ་བྱས་ན་ཀ་བ་ངོས་ཟིན་པ་ལ་བུམ་པ་ལ་ལྟོས་ལབ་ཀྱི་མ་རེད་བ། ག་ལབ་ན་ཁོ་རང་གཉིས་འབྲེལ་མེད་དོན་གཞན་འདྲ་བོ་ཆགས་སོང་བ། ཡིན་པ་ཡིན་ན་ད། ང་ཚོའི་ནམ་རྒྱུན་གང་ཟག་ལ་དེ་འདི་ངོས་ཟིན་པ་ལ་གཟུགས་ལ་ལྟོས་དགོས་འདུག་ཤེས་པ་ལ་ལྟོས་དགོས་འདུག་ལབ་དེ། གཟུགས་དང་ཤེས་པ་དེ་གང་ཟག་གི་ད་ཆ་ཤས་ལབ་ན་ད་ཆོག་པ་འདྲ་བོ་ཅིག་རེད་བ། ཁོ་རང་ལ་བརྟེན་བསྡད་མཁན་འདྲ་བོ་ཅིག་རེད་བ། ད་རྟེན་བརྟེན་པ་འདྲ་བོ་ཆགས་ཀྱི་འདུག་དེ་འདྲའི་གི་འབྲེལ་བ་མེད་པས། འབྲེལ་བ་ཡོད་པ་ཡིན་ན་ཕལ་ཆེར། ཕྱོགས་གཅིག་ནས་བསམ་བཏང་ན་ཆ་ཅན་ཡིན་དགོས་ངེས་འདྲ་བོ་ཤར་གྱི་འདུག་ང་ལ་ར། བཏགས་ཡོད་ཅིག་བཞག་པ་ལ། ཨ་ནི་ཆ་མེད་འདྲ་བོ་ཅིག་ད་གཅིག་པུ་བ་ལབ་ན་ཆ་མེད་རེད་བ། རྟག་པ་གཅིག་པུ་བ་རང་དབང་བ་ལབ་དུས་གཅིག་པུ་ལབ་ན་གཅིག་ལབ་དུས་ཁོ་རང་ཆ་མེད་ཅིག་དགོས་རེད་བ། ད་ཆ་མེད་ཡིན་ཕྱིན་ཆད་ལ་ཨ་ནི་ཕལ་ཆེར་རྫས་ཡོད་མ་གཏོགས་བཏགས་ཡོད་འགྲོ་ས་མེད་ངེས་འདྲ་བོ་ཅིག་ང་བློ་ལ་ཤར་གྱི་འདུག་འདི་ཡང་རྣམ་པ་ལྷན་རྒྱས་ཚོ་འདི་སྒང་ལ་དགོངས་ཚུལ་གསུངས་ན་འགྲིག་རེད་བ། འདིའི་རྐྱེན་པས་ངས་བསམ་ན་ནི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ཅིག་ཁས་ལེན་ན། ཨ་ནི་ཕལ་ཆེར་མ་རེད། རྟག་གཅིག་རང་དབང་ཅན་གྱི་བདག་ཡོད་པ་འཛིན་པ་ཡིན་ན། ཡོད་པ་ཅིག་ཁས་ལེན་མཁན་གང་ཟག་ཅིག་ཡིན་པ་ཡིན་ན་ཁོ་རང་གིས་རང་རྐྱ་ཐུབ་པའི་རྫས་སུ་ཡོད་པའི་བདག་ཡང་ཁས་ལེན་གྱི་ཡོད་པ་འདྲ་བོ་འདུག་ངས་བསམ་ན། ག་རེ་ཆོས་སྒྲོན་ལགས་འདི། མུ་མཐུད་ཡོད་ན་དོགས་པ་ད་ལྟའི་དོགས་པ་སེལ་དོགས་ད་དུང་ཡོད་ད། མུ་མཐུད་མེད་པ་བྱས་ཡང་མིན་ན་དོགས་པ་ཡོད་ན། ཁོང་ཚོ་གིས་ཡིན་ན་ཁས་ལེན་གྱི་ཡོད་འདྲ་བོ་འདུག་ལ། ངས་བསམ་ན་ཕལ་ཆེར་ཁས་ལེན་དགོས་ཀྱི་རེད་བསམ་གྱི་འདུག་ངས་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་འདི། རྟག་གཅིག་རང་དབང་ཅན་གྱི་བདག་ཁས་ལེན་པ་ཡིན་ན་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ཅིག་ཁས་ལེན་དགོས་རེད་དྲན་གྱི་འདུག་གལ་སྲིད་ཁས་མ་ལེན་ན་རེད་ད། ཨ་ནི་ཁོང་ཚོས་བཏགས་ཡོད་ཅིག་ཁས་ལེན་ཆོག་པ་ཞིག་དགོས་རེད་བ། བཏགས་ཡོད་ཁས་ལེན་ཆོག་པའི་དབང་དུ་བཏང་ན་ཨ་ནི་དེ་འདྲའི་གི་རྟག་གཅིག་རང་དབང་ཅན། རྟག་པ་བ་གཅིག་པུ་བ་རང་དབང་ཅན། དེ་འདྲའི་གི་བདག་ཅིག་ཁས་ལེན་མཁན་གང་ཟག་དེ་གིས་གང་ཟག་དེ་ཆ་མེད་ཅིག་ཁས་ལེན་དགོས་རེད་བ། གཅིག་པུ་ལབ་ན་ཆ་མེད་རེད་བ། ཆ་ཅན་ཡིན་པ་ཡིན་ན་གཅིག་པུ་བ་ཆ་མ་སོང་། དེ་ཡིན་དུས་དེ་འདྲའི་གི་ཆ་མེད་ཀྱི་དངོས་པོ་ཅིག་ད་དངོས་པོ་ལ་དངོས་པོ་ཡིན་མིན་གང་ཤེས་པ་ཆ་མེད་ཀྱི་ད་བདག་ཅིག་ཁས་ལེན་ཡོང་དུས་ད་བདག་དེ་ངོས་བཟུང་ཡོང་དུས་ཨ་ནི་བདག་དེ་ལས་གཞན་པའི་ཆོས་ཅིག་ལ་བརྟེན་ན་ཨ་ནི་ཆོས་དེ་དང་བདག་བར་དུ་འབྲེལ་བ་ཡོད་དམ་མེད་རེད་བ། ཨ་ནི་ཆ་ཆ་ཅན་གྱི་འབྲེལ་བ་མེད་ན་ཨ་ནི་བརྟེན་སྟངས་ག་འདྲ་རེད་ཨ་ནི་རེད་བ། དཔེ་བྱས་ན། ད་ཁོ་རང་ཚོ་གི་མི་གང་ཟག་ཅིག་ཁོ་རང་རྟག་གཅིག་རང་དབང་ཅན་གྱི་བདག་ཅིག་ཁོ་རང་ཡོད་པ་བྱེད་རེད་བ། ཡང་ཁོ་རང་ལ་ཕུང་པོ་ཅིག་ཡོད་པ་ཅིག་ཁོ་ཚོ་བཞག་གི་རེད་བ། ཡིན་ན་ཕུང་པོ་དེ་བདག་མ་རེད་ལབ་ཀྱི་རེད་བ་ཁོ་ཚོས། ད་དེ་ཡིན་ཙང་ངའི་བློ་ལ་ཕལ་ཆེར་ཆ་མེད་ཡིན་པ་ཡིན་ན། ད་ལྟ་རྫས་ཡོད་བཏགས་ཡོད་ནང་ནས་རྫས་ཡོད་ཡིན་དགོས་རེད་དྲན་གྱི་འདུག་ནི། དྲི་བ་གཅིག་ག་རེ་ལབ་ན་དེ་བཏགས་ཡོད་དེ་ནི་མི་རྟག་པ་བྱས་རྫས་ཡོད་དེ་ནི་རྟག་པ་འདྲ་ཅིག་ཡིན་ན་ཨ་འདྲ་འདྲ་ལབ་ཡོད་ན། ད་དེ་ཁྱེད་རང་དགོངས་པ་བཞེས་ད་འདི་རེད་ པས། གཟུགས་དང་ཕུང་པོ། གཟུགས་དང་ཕུང་པོ་དེ་ད་འདི་ར་ ཨ་ནི་ད་བཏགས་ཡོད་རེད་ལབ་ན། ཀརྨ་ལགས་ཀྱིས་འདི་གསུངས་སོང་། ཡིད་ཀྱི་རྣམ་པར་ཤེས་པ་དེ་རྫས་ཡོད་རེད་གསུངས་སོང་། ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་རྟག་པ་རེད་མི་རྟག་པ་རེད་ཟེར་ནས་བཀའ་འདྲི་ མི་རྟག་པ་ར་དེ་འོ་དེ་ཨ་ལ་མི་རྟག་པ་རེད། ནི་རྫས་ལ་འདི་ལ་མི་རྟག་པ། འདི་ལ་ཁྱད་པར་མེད་ས་ར་རྫས་ཡོད་ལབ་ན་ཡིན་གཅིག་མིན་གཅིག་དེ་ཡིན་ཙང་ད་ང་ཚོས་རྫས་ཡོད་དང་བཏགས་ཡོད་དེ་ཕལ་ཆེར་ང་ཚོས་རང་མཚན་དང་སྤྱི་མཚན་མི་རྟག་པ་དང་རྟག་པ་དང་ནི་ད་གིན་ཀརྨ་ལགས་ཀྱིས་གསུངས་པ་ནང་བཞིན་ཕལ་ཆེར་ཁྱད་པར་ཡོད་ས་རེད་གསུངས་པ་དེ་ཕལ་ཆེར་དེ་འདྲ་རེད་ཐུག་ཡོད་ས་རེད་བ། ཨ་ནི་བཏགས་ཡོད་དེ་ཁོ་རང་ཡང་མི་རྟག་པ་ར་གཉིས་ཀ་བཏགས་ཡོད་ཡིན་ན་མི་རྟག་པ་ཡིན་དགོས་རེད་ལ་ཅི་ངས་ཞུས་ཚར་ས་མ་རེད་ད། རེད། བཏགས་ཡོད་ཡིན་ན་མི་རྟག་པ་ཡིན་དགོས་རེད། དེ་བསམ་བཏང་དགོས་ཡ་ཅིག་རེད་ཤག་ཨ་ནི་རྫས་ཡོད་ཡིན་ན་མི་རྟག་པ་ཡིན་དགོས་རེད། ད་ལྟ་རྫས་ཡོད་བཏགས་ཡོད་ཀྱི་རྫས་ཡོད་ལ་ཡོད་ད། སྤྱིར་བཏང་རྫས་ཡོད་ཡིན་པ་མི་རྟག་པ་ཡིན་པ་བཞག་ཆོག་གི་འདུག་རེད་ཨང་། ད་ངས་རྫས་ཡོད་དང་བཏགས་ཡོད་དེ་མཉམ་དུ་ལབ་གི། འོ་འདི་གཉིས་ཀ་མི་རྟག་པ་ཡིན་ན། མདོ་སྡེ་པའི་ལུགས་ལ་བསམ་བློ་བཏང་བ་འདྲ་བྱས་ན་རྫས་ཡོད་ཡིན་ན་ནི་མི་རྟག་པ་ཡིན་དགོས་པ་འདྲ་ཅིག་མ་ཡིན་དགོས་པ་འདྲ་རེད་བ། རེད་བ། ད་ད་ལྟ་དཔེར་ན་ཆ་བཞག་ན་ད་ཅི་འདི་གོང་ལ་ང་ཚོ་འདི་འདྲ་གསུངས་སོང་། ད་འདི་རང་དབང་ཅན་གྱི་རྟག་གཅིག་རང་དབང་ཅན་དང་རང་རྐྱ་ཐུབ་པ་སྐད་ཆ་བཤད་སོང་བ། བདག་འདི། འདི་ལ་དུས་ཙམ་པ་དཔེར་ན་ཆ་བཞག་ན་རྟག་གཅིག་རང་དབང་ཅན་གྱི་བདག་འདི་བསམ་བློ་ཞིག་བཏང་དུས་ཙམ་པ་ལ་འདི་ཅིག་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་ཞིག་ཁས་ལེན་གྱི་ཡོད་མ་རེད་བ་ཁོང་ཚོས། རང་རྐྱ་ཐུབ་པའི་བདག་ལབ་ཡ་དེ་ང་ཚོ་གི་དཔེར་ན་ཆ་བཞག་ན་རྒྱུ་རྐྱེན་ལ་ཅིག་བརྟེན་ནས་ཁས་ལེན་གྱི་མ་རེད་པས། རང་རྐྱ་ཐུབ་པ་ལབ་དུས་ཙམ་པ་ལ། རང་རྐྱ་ཐུབ་ལབ་དུས་ཙམ་པ་ལ། ད་ལྟ་རང་རྐྱ་ཐུབ་པའི་རྫས་ཡོད་ལབ་ཡ་དེ་ཕལ་ཆེར་ངའི་བསམ་པ་ལ་རྒྱུ་རྐྱེན་ལ་བརྟེན་མ་བརྟེན་སྐད་ཆ་ཡིན་ས་མ་རེད་བསམ་གྱི་འདུག་ལགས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 ། ད་དེ་ཡང་ང་རང་བརྒྱ་ཆ་100་ཐམ་པ་དེ་ངེས་པ་རྙེད་པ་དེ་མེད་རེད་བ། ག་ཅི་ལབ་པ་ཡིན་ན་ད་ལྟ་དེ་མཚན་ཉིད་དེ་བཞག་ད་མཚན་ཉིད་ལབ་ན་ང་ཚོའི་གི་ཅིག་གོ་བ་དེ་ལེན་ཡོང་དུས་ད་ལྟ་དེ་འདྲ་ན་དེ་འདྲ་གསུངས་སོང་། ད་ལྟ་རྫས་ཡོད་ལབ་ཡ་དེ་རང་ཉིད་ངོས་བཟུང་བ་ལ། ཨ་ནི་རང་ལས་གཞན་པའི་ཆོས་ཅིག་ངོས་བཟུང་བ་ལ་ལྟོས་མི་དགོས་པ་ཡིན་ན། ཨ་ནི་རྫས་ཡོད་རེད་ར། ཨ་ནི་དེ་ནང་ལ་ཡང་ཅིག་ལྟོས་སྟངས་དེ་ཡང་རྒྱུ་རྐྱེན་གྱི་རྟེན་འབྲེལ་ཅིག་ཡོད་རེད་བ། རྒྱུ་རྐྱེན་གྱི་ལྟོས་སྟངས་དེ། འདི་ཡིན་མིན་དེ་ཕལ་ཆེར་གསལ་གྱི་མི་འདུག་ཡིན་ཙང་ངས་རང་རྐྱ་ཐུབ་པ་ལབ་ཡ་དེ་ཕལ་ཆེར་ག་ལབ་དགོས་རེད། གཞན་ལ་མི་ལྟོས་པ་ལབ་ཡ་དེ་ངོས་བཟུང་བ་ལ་མི་ལྟོས་པ། ངོས་བཟུང་བ་ལ་རང་རྐྱ་འཕེར་བའི་ཐོག་ནས་ངོས་བཟུང་ཆོག་པ་ཅིག་དེ་འདྲའི་འདྲ་བོ་ཅིག་མེད་ན་བསམ་གྱི་འདུག་ཡིན་ན་ད་དེ་ང་རང་ལ་ཡང་དོགས་པ་ད་རེད་ཤག་དེ། དཔེར་ན་ཆ་བཞག་ན་འདི་ལ་དཔེར་ན་ཆ་བཞག་ན་ང་ཚོས་དཔེར་ན་ཆ་བཞག་ན་རང་རྐྱ་ཐུབ་པའི་བདག་ལབ་ཡ་དེ་ལ་སྐྱེ་ཡ་དང་འཆི་ཡ་ཡོད་རེད་བ། སྐྱེ་འཆི་ཡོད་རེད་བ། ཡོད་རེད་ཡོད་མ་རེད། ད་རང་རྐྱ་ཐུབ་པའི་བདག་དེ། རང་རྐྱ་ཐུབ་པའི་བདག་ལབ་ན་རང་རྐྱ་ཐུབ་པའི་བདག་དེ་མེད་པ་རེད་བ། མ་ད་གང་ཅི་མ་ཅི་ད་འདིའི་སྐབས་སུ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ལ་གལ་སྲིད་བསམ་བློ་བཏང་གི་ཡོད་ན། འདི་ལ་ང་ཚོས་སྐྱེ་འཆི་ཡོད་པ་ཅིག་བཞག་དགོས་རེད་བ། སྐྱེ་ཡ་དང་འཆི་ཡ། ད་དེ་འདི་བཞག་མ་རེད། ཡོད་ལབ་ཡིན་ན། སྐྱེ་འཆི་ཡོད་ན་ཨ་ནི་ཕ་གི་གང་ཟེར་ན་ཕ་གི་འདི་ལ་རང་དབང་ཅན་གྱི་བདག་འདི་ལ་སྐྱེ་འཆི་ཟེར་ཡོད་མ་རེད་བ། རང་དབང་ཅན། རྟག་གཅིག་རང་དབང་ཅན་གྱི་བདག་འདི་ལ་ཁོ་གཉིས་ཀྱི་ཁྱད་པར་འདི། ཁོ་གཉིས་ཀྱི་ཁྱད་པར་འདི་དེ་འདྲ་ཞིག་ཆགས་ཡོང་གི་འདུག་བ། གཅིག་འདི་གང་ཡིན་ཟེར་ན་ཕུང་པོ་ལ་མ་བརྟེན་པ་དང་རང་དབང་ མ་རེད། ད་འདི་རང་རྐྱ་ཐུབ་པའི་རྫས་སུ་ཡོད་པའི་བདག་ལབ་ཡ་འདི་རྒྱུ་རྐྱེན་ལ་བརྟེན་པ་ཅིག་དགོས་རེད་ལབ་དུས་ཁོ་རང་མཚན་ཉིད་ནས་གས་གསལ་གྱི་མི་འདུག་དེ་ང་ཚོ་བློ་ལ་ཤར་ཚུལ་ཙམ་རེད་བ། དཔེར་བྱས་ན་ང་ཚོས་རང་རྐྱ་ཐུབ་པའི་རྫས་བརྗོད་ན་ཕལ་ཆེར་རྒྱུ་རྐྱེན་ལ་བརྟེན་དགོས་ཡོད་ཀྱི་རེད་བསམ་ནས་ང་ཚོ་དྲན་པ་ཙམ་རེད་མ་གཏོགས། རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ལབ་པ་ཙམ་གྱིས་རྒྱུ་རྐྱེན་ལ་བརྟེན་པ་ཅིག་གོ་གི་མི་འདུག་འོ་དེ་དེ་ཕལ་ཆེར་ཁྱད་པར་ཡོད་ཆོག་གི་རེད་བསམ་གྱི་འདུག་རྩ་བའི་ཆ་ནས་ད་དཔེར་ན་ཆ་བཞག་ན་རང་རྐྱ་ཐུབ་པའི་བདག་ཅིག་ཡོད་དང་ཡོད་མ་རེད་དེ། གལ་སྲིད་ཡོད་པ་འདྲ་ཅིག་དབང་དུ་བཏང་ནས་བཞག་པ་རེད་ཟེར་ན་ཨ་ནི་སྐྱེ་འཆི་ཡོད་པ་ཕུང་པོ་ལ་བརྟེན་ནས་བཞག་པ་དེ་འདྲ་ཅིག་བཞག་པ་རེད་བསམ་གྱི་འདུག་རེད་བ། ཡོད་ཡོད་མ་རེད། རང་རྐྱ་ཐུབ་པའི་བདག་རེད་བ། ཡིན་ནའི་གལ་སྲིད་ཡོད་པའི་དབང་དུ་བཏང་ན་གལ་སྲིད་ད་བདག་དེ་འཛིན་གྱི་ཡོད་ན་ཨ་ནི་ཕུང་པོ་ལ་བརྟེན་པ་དང་སྐྱེ་འཆི་ཡོད་པ་དང་དེ་འདྲ་ཅིག་བཞག་པ་རེད་བསམ་གྱི་འདུག་དེ་མ་ན་ཨ་ནི་བཞག་ཐུབ་སྟངས་བཞག་ཐབས་ཅིག་མི་འདུག་བ། ཡོད་མ་རེད། ཨོ་ཁེ། ད་ཡོད་ཡོད་མ་རེད། རང་རྐྱ་ཐུབ་པའི་བདག་དེ་མི་འདུག་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་ག་ས་རྫས་ཀྱིས་སྟོང་བ་རེད་ཤག་ཡིན་ན་ཡོད་པའི་དབང་དུ་བཏང་ན་ནི་ཕུང་པོ་ལ་བརྟེན་པ་དང་སྐྱེ་བ་དང་འཆི་བ་ཡོད་པ་དང་མི་རྟག་པའི་རང་བཞིན་ཡིན་པ་དེ་འདྲ་ཅིག་མི་ཤེས། གཞན་པ་ག་འདྲ་ཅིག་བཞག་ཐུབ་ཀྱི་ཡོད་ན། ད་དེ་ད་རེད། ད་དེ་ཡིན་ན་ད་དེ་ཁྱེད་རང་གི་ལབ་རྒྱུ་དེ་ཕལ་ཆེར་གོ་བ་ད་ལེན་ཆོག་གི་རེད་བ། ངས་བསམ་ན། ཡིན་ན་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ལབ་ན་རེད་ད། ཨ་ནི་དེ་འདྲ་ཡིན་ན་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ཡིན་མིན་འདི་ནང་ལོགས་ང་ཚོ་རྩད་གཅོད་བྱེད་ཡོང་དུས་རེད་བ། རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་འདི་གལ་སྲིད་འཛིན་གྱི་ཡོད་ན་ནི་ཕལ་ཆེར་ད་འདི་འདྲ་འདྲ་བོ་ཅིག་ལ་མ་འཛིན་ན་ཨ་ནི་ག་འདྲས་འཛིན་གྱི་ཡོད་ན་རེད་བ། རང་རྐྱ་ཐུབ་པ་རང་རང་གི་ངོས་ནས་ཚུགས་ཐུབ་པ་ཅིག་ལ་གོ་བ་རེད་བ། རང་རྐྱ་ཐུབ་པ་ལབ་ན། ད་འདི་འགྲིག་འདུག་ད་ད་ལྟ་འདི་ཡིན་ན་རེད་བ། ཚེ་རིང་ལགས། ད་འདི་ཡིན་ན་རང་རྐྱ་ཐུབ་པའི་རྫས་ཡོད་ལབ་ན། ངོས་བཟུང་མ་བཟུང་གཞན་ལ་ལྟོས་མ་ལྟོས་ལ་བཞག་རེད་བ། ད་འདི་གོ་བ་འདི། ད་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་ལབ་ཡོང་དུས་དེ་འདྲའི་གི་རང་གི་ད་ཕུང་ཁམས་སྐྱེ་མཆེད་གཞན་ལ་བརྟེན་བསྡད་རྒྱུ། རྒྱུ་རྐྱེན་ལ་བརྟེན་བསྡད་མཁན་གྱི་བདག་ཅིག་ཡིན་པ་ཅིག་གོ་དགོས་རེད་བ། ད་ཤུགས་ཀྱིས་བདག་ལབ་ཡོང་དུས། སྤྱི་དེ་ནི་ཕལ་ཆེར་ད་ཕལ་ཆེར་འདི་འདྲ་ཞིག་གོ་དགོས་ཡོད་པ་འདྲ་བོ་འདུག་བ། ང་རང་བསམ་ཚུལ་ལྟར་ན། རང་རྐྱ་ཐུབ་པ་དེ་མི་འདུག་ཨོ་ཁེ། རང་གི་ངོས་ནས་རང་ཚུགས་ཐུབ་པ་ཅིག་མི་འདུག་སྟེ། གལ་སྲིད་ཡོད་པའི་དབང་དུ་བཏང་ནས་འཛིན་ན་ང་ཚོས་ཀྱི་ད་འདི་འདྲ་ཅིག་ལ་མ་བཞག་ན་གཞན་པ་ང་ནི་བཞག་ཐུབ་ས་མ་རེད། གལ་སྲིད་ཡོད་པའི་དབང་དུ་བཏང་ན། ད་འགྲིག་འདུག་ད་འདི་ལབ་ན་ཁྱེད་རང་ཡིན་འདི་གསུང་གི་ཡོད་རེད་བ། ད་ལྟ་རྟག་གཅིག་རང་དབང་ཅན་གྱི་བདག་དེ་རང་རྐྱ་ཐུབ་པའི་རྫས་སུ་ཡོད་པ་རེད་ཤག་ཡིན་ན་རྫས་སུ་གྲུབ་པའི་བདག་དེ་རེད་མི་འདུག་གསུང་གི་ཡོད་རེད་བ། ག་ལབ་ན་ཁོ་རང་ བདག་ལབ་ཡས་ཀྱི་ཁྱད་ཆོས་ཚང་གི་མི་འདུག་ལབ་པ་རེད། ངེད་ཀྱི་ག་རེ་ཁྱད་པར་ཕྱེ་གི་ཡོད་ཟེར་ན་རེད་བ། འདི་རང་གཉིས་བར་ལ། ད་ཁྱེད་རང་གིས་གསུངས་ན། རྟག་གཅིག་རང་དབང་ཅན་གྱི་བདག་ཁས་ལེན་མཁན་གང་ཟག་ཅིག་གིས་ཁྱེད་རང་གི་ངོར་ལ་ལྟ་ཡོང་དུས་ཙམ་པ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཅིག་ཁས་ལེན་འགྲོ་གི་འདུག་ཟེར་ནས་ཁྱེད་རང་གི་དགོངས་པ་འདི་རེད་བ། ངེད་ཀྱིས་ལབ་ན་ཨ་ནི་དགོངས་པ་འདི་ཕལ་ཆེར་འདི་འདྲ་མ་རེད་འགྲོ་གི། ངེད་ཀྱི་བསམ་ཚུལ་ཨེ་འདྲ་མ་རེད་ཤག་འགྲོ་གི་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན། ག་རེ་ཟེར། རྟག་གཅིག་རང་དབང་ཅན་གྱི་བདག་ལབ་དུས་ཙམ་པ་ལ་རྟག་པ་བ་གཅིག་པུ་བ་རྒྱུ་རྐྱེན་ལ་མ་ལྟོས་པ་ཆ་ཆ་ཅན་ལ་མ་ལྟོས་པ་འདི་འདྲ་མང་པོ་ཞིག་འདུག་གི་འདུག་བ། རེད་རེད། ད་རང་རྐྱ་ཐུབ་ལབ་དུས་ཙམ་པ་ལ་གང་ཅི་མ་ཅི། གལ་སྲིད་རང་རྐྱ་ཐུབ་པའི་བདག་འདི་གང་ཅི་མ་འདིར་དངོས་ཡོད་གནས་ཚུལ་ལ་ཡོད་མ་རེད་དེ། གལ་སྲིད་ཡོད་པའི་དབང་དུ་བཏང་ན། ཨ་ནི། དཔེར་ན་ཆ་བཞག་པ་རེད་བྱས་ན། འདི་འདྲའི་འདྲ་ཞིག་དགོས་མེད་འགྲོ་འགྲོ་ཞིག་ངས་ཨེ་འདྲའི་འདྲ་ཞིག་བསམ་གྱི་ཡོད་ད། རེད་རེད། ད་མ་རེད། ད་འདི་འགྲིག་འདུག་ཁོ་རང་གཉིས་ཀྱི་བར་གྱི་ཁྱད་པར་འདི་ད་འདི་འདྲའི་འདྲ་ཞིག་ངས་མཐོང་གི་ཡོད་ད། ཁྱེད་རང་གཉིས་ལབ་ན། རྟག་གཅིག་རང་དབང་ཅན་གྱི་བདག་འདི་ཡོད། འདི་ར་གོ་ལགས། ལགས་སོ། ད་འདི་ནང་ལ་ར། ཚེ་རིང་ལགས་དང་ར་གོ་ལགས་ཡིན། ར་གོ་ལགས་ཀྱིས་གསུང་ཡ་གཙོ་བོ་འདི་གསུང་གི་ཡོད་རེད་ད། ད་ལྟ་འདི་ནང་ལ་དཔེར་ཕྱི་རོལ་ངའི་བསམ་ཚུལ་ར་ཡིན་ཡ། ཕྱི་རོལ་པའི་འདི་བདག་འདི་ཚོའི་ནང་ལོགས་ལ་གསུམ་འདུག་བ། རྟག་པ་གཅིག་པུ་བ་རང་དབང་བ་ལབ་ནས་གསུམ། འདི་ནང་ལོགས་ལ་ད་ཕལ་ཆེར་རང་དབང་བ་འདི་དང་ད་གང་ཟག་གི་རྫས་ཡོད་འདི་ཕལ་ཆེར་ད་འདི་འདྲ་བོ་འདྲ་བོ་མེད་འགྲོ་གསུང་གི་ཡོད་པ་འདྲ་བོ་འདུག་གཅིག་ག་ལ་ད་ལྟ་གཅིག་པུ་བ་མ་རེད། ཆ་དང་བཅས་པ་རེད་ཟེར་ནས་ད་ལྟ་ར་གོ་ལགས་གསུངས་གནང་སོང་། འདི་ཅིག་ཕལ་ཆེར་དེ་གཉིས་ཀྱི་མཐུན་པ་ཅིག་མེད་འགྲོ་བསམ་གྱི་འདུག་ད་རང་དབང་བ་འདི། རང་དབང་བ་འདི་དང་གང་ཟག་རྫས་ཡོད་འདི། རང་དབང་བ་དང་གང་ ཕྱི་རོལ་པའི་གི་ལམ་ལ། ཆ་རྐྱེན་གསུམ་འདུག་བ། ཕྱི་རོལ་པ་འདི་ནང་ལོགས་ལ་ཡང་རྟག་པ་བ་ཡིན་པ་བྱས། གཅིག་པུ་ཡིན་པ་བྱས། རང་དབང་བ་ཡིན་པ་བྱས། རང་དབང་བ་འདི་དང་ད་ལྟ་འདི་གང་ཟག་རྫས་ཡོད་ལབ་ཡ་སྦྱོར་བ། ད་དེ་གཉིས་གཉིས་100%ཡང་ཕར་ཚུར་མཐུན་གྱི་ཡོད་མེད་ད་གང་ཤེས་ད། ཨ་ན་ན། ཁོ་རང་དབང་བ་མ་རེད་ལབ་ཀྱི་ཡོད་རེད་བ། ང་ཚོས་ཁ་ཤས་ན་ན་གཞན་དབང་ཅན་རེད། ཕུང་པོ་ལ་བརྟེན་དགོས་ཀྱི་ཡོད་རེད་ལབ་ནི། རང་དབང་བ་རེད་ལབ་ནི་ཕ་གི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་བ། ཕྱི་རོལ་པ་ལ་ཡ། དེ་ནས་ད་འདི་ཡང་ད་ལྟ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འདི་ཡང་འདིར་འདུག་བ། གང་ཟག་བདག་མེད་ཕྲ་མོ་འདི་རེད་བ། རགས་པ་འདི་ རེད་རེད་རེད། ད་ལྟ་རྟག་གཅིག་རང་དབང་ཅན་གྱིས་བྱས། ཕལ་ཆེར་དེ་འདྲས་ཅིག་མེད་འགྲོ་བསམ་གྱི་འདུག་གོང་དང་དེ་ཡང་ང་བཀའ་འདྲི་གཅིག་ཞུ་ཡས་འདུག་ད་ལྟ་རྟག་གཅིག་རང་དབང་ཅན་གྱི་བདག་ཟེར་དུས་ཙམ་པ། དེ་ཆ་རྐྱེན་ཟེར་བ་རེད། ག་རེ་ཟེར་བ་རེད། ད་མ་འདྲ་བ་གསུམ་ཅིག་འདུག་ག་ལ། འདི་འདོད་མཁན་འདི་ད་དཔེར་ན་རྟག་གཅིག་རང་དབང་ཅན་གྱི་བདག་ཡོད་ཟེར་མཁན་འདི་གི་བདག་འདི་ལ་ཡ་འདི་ཆ་རྐྱེན་གསུམ་ཆ་ཚང་དགོས་ཀྱི་ཡོད་ཟེར་གྱི་ཡོད་རེད་པས། ཡང་མིན་པ་གཅིག་གི་ལྟ་བ་མ་འདྲ་མ་འདྲ་གི་དེ་འདྲ་གསུམ་ནང་ནས་རེ་རེ་ཚང་ན་ཨ་ནི་འགྲིག་འགྲོ་གི་ཅིག་གི་དགོངས་པ་བཞེས་ཀྱི་ཡོད་ན་འདི་ག་འདྲ་ཡིན་ན། རྟག་པ་བ་གཅིག་པུ་བ་རང་དབང་བ་འདི། ཨ་ལས་ལགས་ག་རེ་ཟེར་བདག་འདི་འདི་གསུམ་ཆ་ཚང་དགོས་མཁན་ཅིག་འདི་གཅིག་རང་གཅིག་ཁས་ལེན་མཁན་འདི་འདྲ་ཡོད་རེད་པས་རེད། ཨ་ནི་ཡང་མིན་ན་ཕལ་ཆེར་ངེད་ཀྱི་བསམ་ཚུལ་ཅིག་ཞུས་པ་རུ་བྱས་ན་རེད་བ། ངེད་ཀྱི་བསམ་ཚུལ་ཞུས་པ་རུ་བྱས་ན་ད་རྟག་པ་གཅིག་པུ་རང་དབང་བ་ལབ་ཞིག་འདུག་བ། གང་ལྟར་འདི་གཞི་རྩ་གཙོ་བོ་རེད། ད་འདི་བ་ལ་དེ་མིན་གྱི་བསམ་བློ་བཏང་ཕྱོགས་ག་འདྲས་ཅིག་ཡོད་པ་རུ་བྱས་ན་གཞི་རྩ་གསུམ་འདི་ཚོ་ནང་ལ་ཚུད་འགྲོ་གི་ཡོད་རེད་བསམ་གྱི་འདུག་ངས། གཞི་རྩ་གསུམ། ད་ཁ་ཤས་ཀྱིས་དཔེར་ན་ཆ་བཞག་ན་གཅིག་ཁས་ལེན་མཁན་ཡིན་ན་ཡང་རེད། ཁ་ཤས་རང་དབང་ཁས་ལེན་མཁན་ཡིན་ན་རེད། གཞི་རྩ་གསུམ་འདི་ནང་ལ་གང་ཅི་མ་ཅི་མུ་སྟེགས་པ་གི་བདག་ཚང་མ་ད་རེད་བ། འདི་ནང་ལ་མི་འདུག་ཚུད་འགྲོ་གི་རེད་བསམ་གྱི་འདུག་ངས། འདི་ཡིན་གཅིག་མིན་གཅིག་ཆ་རྐྱེན་གསུམ་ཀ་འཛོམས་དགོས་རེད་བསམ་གྱི་མི་འདུག་ངས་རེད་བ། ཆ་རྐྱེན་གསུམ་ཀ་འཛོམས་དགོས་རེད་བསམ་གྱི་འདུག་ད་ཆ་རྐྱེན་གཅིག་འཛོམས་ན་ཡང་། དཔེར་ན་ཆ་བཞག་ན་ཆ་རྐྱེན་གཅིག་འཛོམས་ན་ཡང་། ག་ལབ་དགོས་རེད། ལྡོག་པ་གི་ཆ་ནས་ལོགས་ཀ་ཡིན་པ་འདྲ་བོ། ཡང་ཡག་པོ་ཅིག་ངོ་བོ་ཆ་ནས་བསམ་བློ་བཏང་དུས་ཡང་གཅིག་ཡིན་པ་འདྲ་བོ་ཨེ་འདྲ་འདྲ་བོ་ཅིག་ཡོད་རེད། ད་དེ་ཚོ་གསུམ་ཀ་འོ་དེ་འདྲ་འདྲ་བོ་ཅིག་ཕལ་ཆེར་ངེད་ཀྱི་ཨེ་འདྲ་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག་གང་ལྟར་འདི་ག་རེ་ཟེར་ན་གཞི་རྩ་གཙོ་བོ་དེ་འདི་རེད། ད་འདི་ནང་ལ་མུ་སྟེགས་པའི་གི་བདག་འདོད་ཚུལ་གྱི་ལུགས་ཐམས་ཅད་འདི་ནང་ལ་ཚུད་འགྲོ་གི་ཡོད་རེད། ཡིན་ན་ཡང་བདག་ཁས་ལེན་མཁན་ཅིག་གིས་འདི་ཚོ་གསུམ་ཀ་མཉམ་དུ་ཁས་ལེན་དགོས་རེད་པས་ལབ་ན་ཕལ་ཆེར་དེ་འདྲ་ཡིན་གྱི་མ་རེད་བསམ་གྱི་འདུག་གཅིག་བྱས། གལ་སྲིད་དཔེར་ན་ཆ་བཞག་ན་ཆ་གཅིག་ཁས་ལེན་པ་དབང་དུ་བཏང་བ་རུ་བྱས་ན་ཟུར་གཉིས་འདི་ལ་གཞན་པ་གཉིས་འདི་ལ་གུ་ཡངས་རང་བཞིན་གྱིས་ཐལ་འགྲོ་གི་འདུག་ཨ། གུ་ཡངས་རང་བཞིན་གྱིས་ཐལ་འགྲོ་གི་རེད། དེ་འདྲའི་འདྲ་བོ་ཞིག་བསམ་གྱི་འདུག་ངས། འོ་དེ་འདྲ་ཅིག་ཡིན། ད་དེ་ལགས་སོ། ད་ལྟ་ཀརྨ་ལགས་དྲི་བ་ཡག་པོ་འདུག་འདི་ཕལ་ཆེར་ད་ད་ལྟ་བར་དུ་ང་ཚོས་ཅིག་དེ་འདྲ་ན་ད་ང་རང་གོ་ནོར་ཐེབས་མེད་ན་སྐད་ཆ་བཤད་བསྡད་རྒྱུ་དེ་ནང་ལ་ཕལ་ཆེར་ད་སྤྱིར་བཏང་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན། ལོགས་སུ་དེ་འདྲའི་འདོད་མཁན་དེ་འདྲའི་ད་ཡོད་ཀྱི་རེད་བ། ཕལ་ཆེར་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ར། འདི་གསུམ་ཀ་ད་ཅིག་ཁས་ལེན་པ་མ་ཡིན་པ་བྱས་ཆ་གཅིག་ཁས་ལེན་མཁན་དེ་འདྲའི་ཡོད་སྲིད་ཀྱི་རེད་བ། ཡིན་པ་ཡིན་ད་ལྟ་བར་དུ་ང་ཚོས་རྟག་གཅིག་རང་དབང་ཅན་ལ་དེ་ད་ཅིག་མཉམ་དུ་འགྲོ་བསྡད་མཁན་འདྲ་ཅིག་སྐད་ཆ་བཤད་བསྡད་ཡོད་རེད་བ། དེ་ཡིན་ཙང་ད་དེ་ཕལ་ཆེར་རེད། ང་རང་ལ་གསལ་ཁ་མི་འདུག་ད་ཡིན་ན་ད་ང་ཚོ་ད་ལྟ་ག་རེ་ཞུ་དགོས་རེད། མུ་སྟེགས་པའི་གྲུབ་མཐའ་དེ་ཚོ་ད་ཞིབ་ཚགས་པོ་ཞིག་ལྟ་ཡོད་མ་རེད་བ། ཨ་ནི་ད་ལྟ་ཞུ་ཐུབ་མི་འདུག་ཡིན་གཅིག་མིན་གཅིག་དེ་ཁས་ལེན་བྱེད་དགོས་ཡོད་དམ་མེད། གཞན་པ་དེ་འདྲའི་འདི་སྒང་ལ་གསུང་གི་ཡོད་ན། འོ་ད་དེ་རིང་ང་ཚོས་ད་བགྲོ་གླེང་ཞུ་ད་དེ་ཕལ་ཆེར་ད་ལྟ་མདོ་སྡེ་པའི་ལུགས་ཀྱི་ད་ཡུལ་གྱི་འདོད་ཚུལ་དེ་འདྲ་བྱས། རྗེས་མ་དེ་འདྲ་ཕལ་ཆེར་ཡུལ་ཅན་གྱི་འདོད་ཚུལ་དེ་ནས་མར་འགྲོ་ཡ་བྱེད་རོགས། ཡིན་ན་ད་ད་ལྟ་ང་ཚོ་དབུ་མ་འཇུག་པའི་ད་ལྟ་ད་བགྲོ་གླེང་ཞུ་དགོས་རེད། གང་ཟག་གི་བདག་མེད། འདི་དང་མཉམ་དུ་འབྲེལ་བྱས་ད་འདི་ནང་ལ་བཀའ་མོལ་མཉམ་དུ་མཐུད་བྱ་རྒྱུ་རོགས་ཅིག་རེད། ཨ་ནི་དེ་རིང་དེ་བགྲོ་གླེང་ལྷུག་པོ་འདྲ་བྱས་བཞག་ན་འགྲིག་གི་རེད་བསམ་གྱི་འདུག་པ། ག་ལ་དེ་རིང་ང་ཚོ་ད་ལྟ་ཁ་སང་དབུ་མ་འཇུག་པའི་འཛིན་གྲྭ་ཚོགས་ཡོད་མ་རེད་པ། ཨ་ནི་དེ་ཡིན་ཙང་ང་ཚོས་དམིགས་བསལ་གྱི་ཡང་ཅིག་བརྗོད་བྱ་གསར་པ་དེ་འདྲ་སྒང་ལ་བགྲོ་གླེང་ཞུ་དགོས་ཡ་དེ་འདྲའི་ཕལ་ཆེར་མེད་སྐྱོ་འདྲ་ཞིག་འདུག་ཡིན་ན་འདི་སྔོན་གྱི་ཡང་ང་ཚོ་དེ་དག་ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་དེ་འདྲའི་ཐོག་ལ་ཡང་ཅིག་བཀའ་མོལ་ཞུ་འདོད་ཡོད་ན་ཨ་ནི་དེ་འདྲའི་སྒང་ལ་གསུངས་ན་འགྲིག་རོ། ཡང་མིན་ད་ལྟ་གང་ཟག་གི་བདག་མེད་སྐོར་ལ་ཡང་བགྲོ་གླེང་ཡག་པོ་འགྲོ་གི་འདུག་འདི་སྒང་ལ་མུ་མཐུད་བྱས་བཀའ་མོལ་ཞུས་ན་འགྲིག་གི་རེད་བསམ་གྱི་འདུག་ང་བཀའ་འདྲི་ཅིག་ཞུ་ཡ་ཡོད། ཨ་ལེ་ལགས་འོང་། འདི་ང་ཚོ་རང་བཞིན་གྱིས་མ་གྲུབ་པ་ཞིག་འདུག་བ། རང་བཞིན་གྱིས་མ་གྲུབ་པ་ལ་སྐད་ཆ་བཤད་ཀྱི་འདུག་བ། དེ་རང་བཞིན་གྱིས་མ་གྲུབ་པ་འདི་རང་བཞིན་རེད་མ་རེད་ཟེར་འདི་སྐད་ཆ་ཅིག་བཀའ་འདྲི་ཅིག་ཞུ་ཡིན། རང་བཞིན་གྱིས་མ་གྲུབ་པ་འདི་རང་བཞིན་རེད་མ་རེད། ཆོས་ཐམས་ཅད་ཀྱི་དཔེར་ན་ཆ་བཞག་ན་འདི་རེད་པ། དཔེར་ན་ཆ་བཞག་ན་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་འདི་རང་བཞིན་གྱིས་མ་གྲུབ་པ་རེད་པས་ལབ་བཀའ་འདྲི་ཅིག་ཞུས་ན། ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་འདི་རང་བཞིན་གྱིས་མ་གྲུབ་པ་རེད་པས་ལབ་བཀའ་འདྲི་ད་དཔེ་བྱས་ན་ང་ཚོ་ཅིག་དངོས་པོ་གཅིག་ལ་སྦྱར་ན་རོ། ད་མེ་ཏོག་འདྲ་བོ། མེ་ཏོག་རང་བཞིན་མ་གྲུབ་པ་འདི་མེ་ཏོག་གི་རང་བཞིན་རེད་པས་གསུང་གི་ཡོད་རོ། ཨ་འདི་ཞུ་གི་ཡོད་རོ། ཨོ། འདི་ཡག་པོ་འདུག་འདི་སྒང་ལ་དགོངས་ཚུལ་གསུང་ཡོད་ན། དེ་སྤྱིར་བཏང་ང་ཚོ་མེ་ཏོག་རང་བཞིན་གྱིས་མ་གྲུབ་པ་རེད་ཞུ་གི་རོ། དོན་དམ་བདེན་པ། དཔེར་ན་ཆ་བཞག་ན། རང་བཞིན་གྱིས་མ་གྲུབ་པ་དེ་རང་བཞིན་ཡིན་ལབ་ན་སྐྱོན་ག་རེ་ཡོད་ན། སྐྱོན་ག་རེ་ཡོད་ན། ཨ་ལས་དང་པོ་སྐྱོན་ཡོད་མེད་དེ་རྗེས་ལ་ཡིན། ད་དང་པོ་དེ་དེ་རེད་དམ་མ་རེད། རང་བཞིན་རེད་དམ་མ་རེད་ཞུ་ན། རང་བཞིན་ངེད་ཀྱི་བསམ་ཚུལ་ལ་ང་རང་གི་བསམ་ཚུལ་རེད་ད། གལ་སྲིད་ངེད་ཀྱི་བསམ་བློ་ཨེ་འདྲ་འདྲ་ཞིག་བཏང་ནས་འགྲོ་བ་རོགས་བྱས་ན་རང་བཞིན་གྱིས་མ་གྲུབ་པ་དེ་རང་བཞིན་ཡིན། ག་འདྲས་རེད། རང་བཞིན་ག་འདྲས་རེད་ལབ་ན། རང་བཞིན་གྱིས་མ་གྲུབ་པ་རེད་ཟེར་ན། གོ་བ་འདྲ་ཞིག་འདུག་པས། དཔེར་ན་ཆ་བཞག་པ་བྱས་ན་རང་བཞིན་གྱིས་མ་གྲུབ་པ་ཆོས་ཅན། རང་བཞིན་ཡིན་ཏེ། རང་བཞིན་གྱིས་མ་གྲུབ་པ་ཡིན་པའི་ཕྱིར། ད་དེ་ལ་ག་རེ་རེད་ཟེར་ན་རང་བཞིན་གྱིས་མ་གྲུབ་པའི་རང་བཞིན་རེད་ཟེར་ན། ཨ་ནི་འདི་ལ་གོ་བ་འདྲ་ཞིག་འདུག་པས། ད་དེ་ད་ལྟ་ཁྱེད་རང་གིས་ད་རང་བཞིན་མང་པོ་ཆགས་སོང་། ང་ཚོ་དཔེ་མཚོན་གཅིག་ལ་སྦྱར་ཡ་འདུག་ར། མེ་ཏོག་རང་བཞིན་གྱིས་མ་གྲུབ་པ་དེ་ཆོས་ཅན། ཨ་ནི་མེ་ཏོག་གི་རང་བཞིན་ཡིན་ཏེ། ཨ་ནི་རྒྱུ་མཚན་ག་རེ་བཀོད་རེད། མེ་ཏོག་གི་རང་བཞིན་མེ་ཏོག་རང་བཞིན་མ་གྲུབ་པ་ཡིན་པའི་ཕྱིར། མེ་ཏོག་རང་བཞིན་མ་གྲུབ་པ་ཡིན་པའི་ཕྱིར། མེ་ཏོག་རང་བཞིན་མ་གྲུབ་པའི་རང་བཞིན་ཡིན་པའི་ཕྱིར། ད་དེ། མེ་ཏོག་རང་བཞིན་མ་གྲུབ་པ་ཆོས་ཅན། རེད་བ། རང་བཞིན་ཡིན་ཏེ། མེ་ཏོག་རང་བཞིན་མ་གྲུབ་པའི་རང་བཞིན་ཡིན་པའི་ཕྱིར། ད་དེ་བསྒྲུབ་བྱ་སྒྲུབ་བྱེད་ལ་བཀོད་རྒྱུ་རུ་ཆགས་སོང་། དཔེར་ན་ཆ་བཞག་ན། ད་དེ་ཁྱེད་རང་སྒྲུབ་ཡས་རོ། དཔེར་ན་ཆ་བཞག་ན་རང་བཞིན་གྱིས་མ་གྲུབ་པ་ཞིག་འདུག་བ། རང་བཞིན་གྱིས་མ་གྲུབ་པ་ཁོ་རང་རང་བཞིན་གྱིས་མ་གྲུབ་པ་རེད་བ། རང་བཞིན་མ་གྲུབ་ཁོ་རང་དུ་རང་བཞིན་མ་གྲུབ་པ་རེད། རེད་བ། སོང་ཙང་དེ་ལྟ་བུའི་རང་བཞིན་གྱིས་མ་གྲུབ་པ་གི་རང་བཞིན་དེ་ག་འདྲ་རུ་ཡོད་རེད་པས་ཟེར་ན། ཨ་ནི་ཁོ་རང་རང་ཡར་འཛུགས་བཟོས་རེད་བ། རང་བཞིན་གྱིས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པའི་དེ་རང་བཞིན་དེ་ག་འདྲ་རུ་ཡོད་རེད་ཟེར་ན། ཁོ་ཡར་རང་འཇགས་འཛུགས་བཟོས་རང་བཞིན་གྱིས་མ་གྲུབ་པ་དེ་རང་བཞིན་གྱིས་མ་གྲུབ་པའི་རང་བཞིན་རེད་ཟེར་ན། ཡར་འཛུགས་བཙུགས་པ་རུ་བྱས་ན། མེ་ཏོག་ད་ང་ཚོ་རང་བཞིན་མ་གྲུབ་པ་རིམ་པ་གསུམ་ཆགས་སོང་། ད་འདི་གསལ་པོ་བྱས་ཡིན་ད། དཔེར་ན་ཆ་དང་པོ་མེ་ཏོག་བྱས་རེད་བ། འདི་ཅིག་ད་འདི་ཞིག་ལབ་དགོས་བསམ་སོང་། དཔེར་ན་ཆ་བཞག་ན་འདི་འདུག་བ། ད་ང་ཚོ་དཔེར་ན་ཆ་བཞག་ན། རང་བཞིན་མ་གྲུབ་ལབ་པའི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་རེད་བ། རང་བཞིན་གྱིས་མ་གྲུབ་པ་ཆོས་ཅན་ཟེར་བ། རང་བཞིན་མེད་དེ། རང་བཞིན་མེད་པ་ཡིན་པའི་ཕྱིར། རང་བཞིན་མ་གྲུབ་སྟེ་རང་བཞིན་མེད་པ་ཡིན་པའི་ཕྱིར། ཚེ་རིང་ལགས། ད་ལགས་ལགས། འདི་ཁྱེད་རང་གིས་མེ་ཏོག་ལ་སྦྱར་ན་ཡག་ས་རེད། གཞན་པ་ང་ཚོ་དེ་ང་ལ་ཁག་པོ་རེད་ཞུ་དུས་མེ་ཏོག་ལ་སྦྱར་ན་ད། མེ་ཏོག་རང་བཞིན་མེད། འདིར་རྩ་བའི་ཆ་འདིར་འདུག་མེ་ཏོག་རང་བཞིན་མ་གྲུབ་པ་ཆོས་ཅན། རེད་བ། མེ་ཏོག་རང་བཞིན་མ་གྲུབ་པ་ཆོས་ཅན། རང་བཞིན་ཡིན་ཏེ། མེ་ཏོག་རང་བཞིན་མ་གྲུབ་པས་མེ་ཏོག་རང་བཞིན་མ་གྲུབ་པ་ཡིན་པའི་ཕྱིར། མེ་ཏོག་རང་བཞིན་མ་གྲུབ་པ་ཆོས་ཅན། ཨ་ནི་རང་བཞིན་ཡིན་ཏེ། ཡིན་ཏེ། མེ་ཏོག་རང་བཞིན་མ་གྲུབ་པས་མེ་ཏོག་རང་བཞིན་མ་གྲུབ་པ་ཡིན་པའི་ཕྱིར། མེ་ཏོག་རང་བཞིན་མ་གྲུབ་པའི་མེ་ཏོག་རང་བཞིན་ད་མེ་ཏོག་རང་བཞིན་མ་གྲུབ་པའི་མེ་ཏོག་རང་བཞིན་མ་གྲུབ་པ་ལབ་ན་བུམ་པའི་བུམ་པ་ཡིན་པའི་ཕྱིར་རོ་ཆགས་ས། འདི་ད་ག་འདྲས་གོ་བ་ག་འདྲས་ལེན་པ་རེད། མེ་ཏོག་གི་མེ་ཏོག་ཡིན་པ་འདྲ་ཆགས་ས། དཔེར་ན་ཆ་བཞག་ན་འདི་འདུག་བ། རང་བཞིན་གྱིས་མ་གྲུབ་པ་འདི་རང་བཞིན་གྱིས་མ་གྲུབ་པ་རེད། རེད་བ། སྟོང་པ་ཉིད་འདི་གི་རང་བཞིན་ག་རེ་ཟེར་ན། སྟོང་པ་ཉིད་རེད་ལབ་དགོས་རེད་བ། སྟོང་པ་ཉིད་ཀྱི་རང་བཞིན་འདི་ག་རེ་ཟེར་ན་སྟོང་པ་ཉིད་རེད་ལབ་དགོས་རེད་ལབ་དགོས་མ་རེད། སྟོང་པ་ཉིད་ཀྱི་རང་བཞིན་སྟོང་པ་ཉིད་རེད། སྟོང་པ་ཉིད་ཀྱི་རང་བཞིན་དེ་སྟོང་པ་ཉིད་ཀྱི་སྟོང་པ་ཉིད་རེད། རོ། སྟོང་པ་ཉིད་ཀྱི་རང་བཞིན་ག་རེ་ཟེར་ན། ངས་ཁྱེད་རང་ལ་བཀའ་འདྲི་ཞུ། མེ་ཏོག་གི་རང་བཞིན་མ་གྲུབ་པའི་མེ་ཏོག་གི་སྟོང་པ་ཉིད་ཀྱི་སྟོང་པ་ཉིད་དེ་ག་རེ་རེད། མེ་ཏོག་གི་སྟོང་པ་ཉིད་དེ་མེ་ཏོག་གི་སྟོང་པ་ཉིད་ཀྱི་སྟོང་པ་ཉིད་རེད། མེ་ཏོག་གི་སྟོང་པ་ཉིད་ཞིག་འདུག་བ། མེ་ཏོག་གི་སྟོང་པ་ཉིད་ཀྱི་སྟོང་པ་ཉིད་རེད། མེ་ཏོག་གི་སྟོང་པ་ཉིད་དེ་མེ་ཏོག་གི་སྟོང་པ་ཉིད་ཀྱི་སྟོང་པ་ཉིད་རེད། མེ་ཏོག་གི་སྟོང་པ་ཉིད་ཀྱི་སྟོང་པ་ཉིད་ཞིག་འདུག་བ། འདི་མེ་ཏོག་གི་སྟོང་པ་ཉིད་རེད། སྟོང་པ་ཉིད་འདི་མེ་ཏོག་གི་སྟོང་པ་ཉིད་དེ་རེད་བ། ཚེ་རིང་ལགས། མེ་ཏོག་གི་སྟོང་པ་ཉིད་དང་མེ་ཏོག་གི་སྟོང་པ་ཉིད་ཀྱི་སྟོང་པ་ཉིད་དེ་ལྡོག་པ་ཙམ་ཡང་ཐ་དད་མ་རེད། ག་འདྲས་ག་འདྲས་ས། ལྡོག་པའི་ཆ་ནས་ཐ་དད་མ་རེད། མེ་ཏོག་གི་སྟོང་པ་ཉིད་དང་། མེ་ཏོག་གི་སྟོང་པ་ཉིད་ཀྱི་སྟོང་པ་ཉིད། མེ་ཏོག་གི་སྟོང་པ་ཉིད་ཀྱི་སྟོང་པ་ཉིད། ད་ཁྱེད་རང་ཡིན་ད་མེ་ཏོག་གི་སྟོང་པ་ཉིད་ཀྱི་སྟོང་པ་ཉིད་དེ་མེ་ཏོག་གི་སྟོང་པ་ཉིད་རེད་གསུངས་ཡིན་པ། འདི་གཉིས་ལ་ལྡོག་པ་ཙམ་ཡང་ཐ་དད་མ་རེད། ད་ཕལ་ཆེར་ལྡོག་པ་ཆ་ནས་ཐ་དད་ལབ་ན་བསམ་བློ་ཞིག་བཏང་ཡ་འདུག་བ། ལྡོག་པ་གི་ཐ་དད་ལབ་ན་བསམ་བློ་ཅིག་བཏང་ཡ་ཡོད་ས་རེད། འདི་ལ་བསམ་བློ་ཅིག་བཏང་ཡ་ཡོད་ས་རེད། ཡོད་ས་རེད། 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 ཨོ་ད་འདི་ ཡིན་ན་ད་ལྟ་ཁྱེད་རང་གི་དྲི་བ་དང་པོ་དེ་སྒང་ལ་ང་ཚོ་བགྲོ་གླེང་ཞུས་པ་ཡིན་ན་རོ། ཁྱེད་རང་དང་པོ་ཡན་འདི་རོ། མེ་ཏོག་རང་བཞིན་མ་གྲུབ་པ་འདི་མེ་ཏོག་གི་རང་བཞིན་རེད་པས་རོ། དྲི་བ་འདི་རོ། ད་འདི་ཕལ་ཆེར་འདི་ཆ་འདི་འདི་འདྲའི་འགྲོ་ཅིག་ལབ་དགོས་ན། དཔེར་ན་མེ་ཏོག་རང་བཞིན་མ་གྲུབ་པ་ཅིག་འདུག་བ། མེ་ཏོག་རང་བཞིན་མ་གྲུབ་པ་འདི། མེ་ཏོག་རང་བཞིན་མ་གྲུབ་པའི། མེ་ཏོག་རང་བཞིན་མ་གྲུབ་པ་འདི་མེ་ཏོག་གི་རང་བཞིན་རེད་མ་རེད་ཟེར་གི། ཨོ་ཁེ། འོ་དེ་འདྲའི་བསམ་བློ་བཏང་ན། མེ་ཏོག་རང་བཞིན་མ་གྲུབ་པ་འདི་མེ་ཏོག་གི་རང་བཞིན་རེད་མ་རེད་ཟེར། འོ་དེ་འདྲའི་བསམ་བློ་བཏང་ན། ཨོ་འདི་ཡག་པོ། འདི་ག་ལ་ནི་དགོངས་ཚུལ་གསུང་མཁན་ཡོད་ན། གཞན་པ་དེ་འདྲ། མེ་ཏོག་རང་བཞིན་མ་གྲུབ། ད་མེ་ཏོག་སྟོང་པ་ཉིད་ཞུས་དེ་ར། མེ་ཏོག་སྟོང་པ་ཉིད་དེ་མེ་ཏོག་གི་ཨ་ནི་རང་བཞིན་རེད་པས། མེ་ཏོག་གི་སྟོང་པ་ཉིད་ད་མ་སྤྲོས་པ་ཡིན་ན་ར། མེ་ཏོག་གི་སྟོང་པ་ཉིད་དེ་མེ་ཏོག་རང་བཞིན་གྱིས་མ་གྲུབ་པ་དེ་རེད་བ། མེ་ཏོག་རང་བཞིན་གྱིས་མ་གྲུབ་པ་དེ་མེ་ཏོག་གི་སྟོང་པ་ཉིད་རེད་བ། རོ་རོ་རོ། ད་དེ་ཡིན་དུས་མེ་ཏོག་རང་བཞིན་གྱིས་མ་གྲུབ་པ་དེ་མེ་ཏོག་གི་སྟོང་པ་ཉིད་ཡིན་དུས། ད་མེ་ཏོག་གི་སྟོང་པ་ཉིད་དེ་མེ་ཏོག་རང་བཞིན་རེད་པས་ལབ་ཅིག་དྲི་བ་བཏང་ཡོང་དུས། དངོས་ཡོད་གནས་ཚུལ་འདི་སྐད་ཆ་དྲི་དགོས་རེད་བ། མེ་ཏོག་རང་བཞིན་གྱིས་མ་གྲུབ་པ་དེ་མེ་ཏོག་གི་རང་བཞིན་རེད་པས། དྲི་བ་འདི་རེད་བ་ད། འོ་འདིའི་ཐོག་ལ་ནི་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་མཁན་ཡོད་ན། དྲི་བ་འདི་གནད་འགག་ཆེན་པོ་ཡིན་ཟེར་བ་ལའོ། འདི་ཡང་འདི་ལ་རབ་དགའ་ལགས། འདི་ལ་ཕལ་ཆེར་རང་བཞིན་ལབ་ཡ་དེ་ལ་དོན་དག་གཉིས་ལ་སྦྱར་དགོས་འདུག་དོན་དག་གཉིས་ལ། ལའོ། གཅིག་རང་བཞིན་ལབ་ཡ་དེ་གོ་ཡ་དེ་ཡང་རང་བཞིན་གྱིས་ཡོད་པ། ཡང་མིན་ན་རང་བཞིན་གྱིས་གྲུབ་པ། ཡང་གཅིག་རང་བཞིན་དེ་ཡང་གནས་ལུགས་མཐར་ཐུག་གྲུབ་ཅིག་སྟོང་པ་ཉིད་ལ་གསུང་གི་འདུག་བ། དཔེར་ན་རང་བཞིན་གྱིས་མེད་པ་དེ་རང་བཞིན་རེད་ལབ་ནས་ ས་དགེ་བཤེས་ལགས་ཀྱིས་དེ་འདྲས་ཅིག་གསུངས་སོང་བསམ་སོང་། རང་བཞིན་གྱིས་མེད་པ་དེ་ དེ་འདྲས་ན་ད་ལྟ་རྣམ་རྒྱལ་ལགས་ཀྱིས་ རེད། མེ་ཏོག་རང་བཞིན་གྱིས་མ་གྲུབ་པ་དེ་མེ་ཏོག་གི་རང་བཞིན་རེད་གསུང་གི་ཡོད་རེད། རེད། ད་ལྟ་emptiness of the object of the emptiness of the objectivity ལ་ནི་དེ་འདྲས་ཅིག་གསུངས་སོང་། ཁ་སང་དགེ་བཤེས་ལགས་ཀྱིས། རང་བཞིན་གྱིས་མེད་པ་དེ་རང་བཞིན་རེད། The emptiness of the objectivity is the objectivity of the object. Emptiness of the object of the emptiness of the objectivity དེ་འདྲ་ལོས་གསུངས། Emptiness of the object is the objectivity of the object. དེ་འདྲ་ལོས་ཅིག་ཡིན་བསམ། ད་ཁོ་རང་ཡིན་ད་ཅིག་རང་བཞིན་མེད་པ་དེ་ཁོ་རང་རང་བཞིན་རེད་ར། ལ་རེད་རེད། དེ་འདྲ་ཅིག་བབས་ཀྱི་ཡོད་བསམ། ད་མདོར་བསྡུས་ན་རྣམ་རྒྱལ་ལགས་ཀྱིས་ད་མེ་ཏོག་གི་སྟོང་པ་ཉིད་དེ་མེ་ཏོག་གི་གནས་ལུགས་མཐར་ཐུག་རེད། མེ་ཏོག་གི་རང་བཞིན་རེད་གསུང་གི་ཡོད་རེད། རེད་རེད། མེ་ཏོག་ལ་རང་བཞིན་ཡོད་རེད། འདི་རང་བཞིན་འདི་ཁོ་རང་གི་དོན་དམ་བདེན་པ་གནས་ལུགས་མཐར་ཐུག་ཨ་ནི་རང་བཞིན་གྱིས་མ་གྲུབ་པའི་ཆ་དེ་རེད་གསུང་གི་ཡོད་རེད། རེད་རེད། ད་རྣམ་རྒྱལ་ལགས་རེད་གསུང་གི་འདུག་གཞན་པ་དེ་འདྲ་ཡང་མེ་ཏོག་རང་བཞིན་མ་གྲུབ་པ་དེ་མེ་ཏོག་རང་བཞིན་མ་རེད་གསུང་མཁན་དེ་འདྲ་ཡོད་ན། རྣམ་པ་ལྷན་ཚོགས་མུ་མཐུད་ཅིག་བཀའ་མོལ་གནང་རོགས་བྱ། སྐར་མ་1་ནང་ང་ཚོ་སླེབས་བྱུང་། ད་ལྟ་དེ་ང་ཚོ་འདི་གསུང་གི་ཡོད་རེད་བ་ལ། མེ་ཏོག་རང་བཞིན་གྱིས་མ་གྲུབ་པ་དེ་མེ་ཏོག་གི་དངོས་པོ་མཐར་ཐུག་རེད། རེད། གནས་ལུགས་མཐར་ཐུག་འགྲུབ་ཞིག་འདུག་གནས་ལུགས་མཐར་ཐུག་ཨ་ལས། གནས་ལུགས་མཐར་ཐུག་འདི་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་དེ། མ་རེད། འདི་རེད། དྲི་བ་ མེ་ཏོག་རང་བཞིན་གྱིས་གྲུབ་པའི་སྟོང་པ་དེ། ཨ་ནི། མེ་ཏོག་རང་བཞིན་མ་གྲུབ་པ་འདི་རེད་བ། མེ་ཏོག་རང་བཞིན་མ་གྲུབ་པ་འདི་མེ་ཏོག་གི་རང་བཞིན་རེད་མ་རེད་ཟེར་ནས་དྲི་བ་བ་འདི་རེད། མེ་ཏོག་རང་བཞིན་མ་གྲུབ་པ་དེ་མེ་ཏོག་གི་རང་བཞིན་ཡིན་ནམ་མིན་ཟེར་ནས་དྲི་བ་འདི་རེད། ཨོ་འདི་ལོ་ཚེ་རིང་ལགས། ཨ་ནི་འདི་གཉིས་པ་གི་རང་བཞིན་རེད་ལབ་ཟེར་དུས་འདི་རང་བཞིན་འདི་ག་རེ་རེད་ལབ་འོང་ད། ད་འདི་རུ་འདི་ཁྱེད་རང་གིས་མེ་ཏོག་གི་རང་བཞིན་རེད་པས་ལབ། མེ་ཏོག་གི་རང་བཞིན་མ་གྲུབ་པ་དེ་མེ་ཏོག་གི་རང་བཞིན་རེད་པས་ལབ་དུས་ག་ལ་འདི་རང་བཞིན་འདི་ག་རེ་རེད་པས་ལབ་འོང་དྲི་བ་འདི། རང་བཞིན་རེད་པས་ལབ་ན་རང་བཞིན་འདི་ག་འདི་གི་རང་བཞིན་རེད། ག་འདྲ་རེད། རང་བཞིན་མ་གྲུབ་པའི་རང་བཞིན་འདི། རང་བཞིན་མ་གྲུབ་པའི་རང་བཞིན་འདི་ག་འདྲ་རེད་ལབ། རང་བཞིན་ག་ལབ་ན་རང་བཞིན་ལ་ད་ལྟ་ཞུས་པ་ནང་བཞིན་གཉིས་འདུག་བ། གཅིག་རང་བཞིན་གྱིས་གྲུབ་པ་དེ་རང་བཞིན་གྱིས་གྲུབ་པ་བསམ་བློ་བཏང་ཡ་ཞོར་བ། གཉིས་པ་རང་བཞིན་དེ་ག་ལབ་ན་ཁོ་གནས་ལུགས་མཐར་ཐུག་དེ་མེ་ཏོག་དེ་གི་རང་བཞིན་ཁོ་རང་སྟོང་པ་ཉིད་རེད་ལབ་ཡ་དེ་རེད་བ། ད་ལྟ་འདི་སྐབས་སུ་རང་བཞིན་གྱིས་གྲུབ་པ་བསམ་བློ་བཏང་ཡ་ཁོ་རང་ཡོད་མ་རེད་བ། གང་ཡིན་ཟེར་ན་རང་བཞིན་གྱིས་མ་གྲུབ་པ་བསམ་བློ་བཏང་བའི་སྐབས་རེད་བ། ད་རང་བཞིན་གྱིས་གྲུབ་པ་ལ་དེ་བསམ་བློ་བཏང་ཡ་ད་ལྟ་སྐབས་མ་རེད། གང་ཡིན་ཟེར་ན་ད་ལྟ་རང་བཞིན་གྱིས་མ་གྲུབ་པ་སྐད་ཆ་བཤད་དགོས་རེད་བ། རང་བཞིན་མ་གྲུབ་པ་དེ་ཁོ་དཔེར་ན་ཆ་བཞག་ན་རང་བཞིན་མ་གྲུབ་པ་དེ་ཁོ་རང་གི་རང་བཞིན་དེ་ག་འདྲ་འདྲ་བོ་ཞིག་འདུག་པས་ལབ་སྐད་ཆ་དེ་རེད་ད། རང་བཞིན་མ་གྲུབ་པ་དེ་ཁོ་རང་གི་རང་བཞིན་ག་འདྲ་འདྲ་བོ་ཞིག་ཡོད་རེད་པས་ལབ་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་མེ་ཏོག་ལ་ཕར་བཞག་ནས་མེ་ཏོག་རང་བཞིན་གྱིས་མ་གྲུབ་པ་རེད་ཤག་ཟེར་བ། མེ་ཏོག་རང་བཞིན་མ་གྲུབ་པ་དེ་ག་འདྲ་འདྲ་བོ་ཞིག་ཁོའི་རང་བཞིན་མ་གྲུབ་སྟངས་ཀྱི་རང་བཞིན་དེ་ག་འདྲ་འདྲ་བོ་ཞིག་འདུག་པས་ལབ་ནས་སྐད་ཆ་དྲིས་པ་འདྲ་བོ་རེད། མེ་ཏོག་རང་བཞིན་མ་གྲུབ་པ་རེད་ཤག་ཟེར། དཔེ་ཅིག་ད་ལྟ་དེ་འདྲའི་ཐ་སྙད་སྦྱར་ན་དཔེ་ཅིག་ཕན་ཐོགས་མེད་ན་དྲན་གྱི་འདུག་ང་ཚོ་ནམ་རྒྱུན་འདི་ལབ་ཀྱི་ཡོད་རེད་བ། སྣང་གནས་མཐུན་མི་མཐུན་ལབ་ཀྱི་འདུག་སྣང་བ་བཞིན་དུ་གནས་དང་མི་གནས་ལབ་ཡ་དེ་གནས་སྟངས་ཅིག་ཡོད་རེད་བ། སྣང་ཚུལ་དང་གནས་ཚུལ། ད་ལྟ་རང་བཞིན་གཉིས་པ་དེ་ཕལ་ཆེར་གནས་ཚུལ་ལ་གོ་དགོས་ཡོད་ས་རེད། ད་མེ་ཏོག་ཁོ་རང་ཡང་གནས་ཚུལ་ག་རེ་རེད་ཤག་ཟེར་བ། དཔེར་ན་བྱས་ན་ང་ཚོས་དོན་དམ་དཔྱོད་བྱེད་བློ་ཡིས་ཕར་དཔྱད་བྱས་རེད་བ། ཨ་ནི་མེ་ཏོག་དེ་གི་ད་གནས་ལུགས་དེ་ཕར་དཔྱད་ཡོང་དུས། ཨ་ནི་མེ་ཏོག་གི་གནས་ཚུལ་ག་འདྲས་ཅིག་རེད་ཤག་ཟེར་བ། མེ་ཏོག་ཁོ་རང་གནས་སྟངས་ག་འདྲས་ཅིག་རེད་ཤག་ལབ་ཀྱི་རེད་བ། འོ་འདི་སྒང་ལ་ད་རང་བཞིན་གཉིས་པའི་གི་གོ་བ་དེ་ཕལ་ཆེར་འདི་སྒང་འགྲོ་ཡོད་ས་རེད་བ། ད་དང་པོ་རང་བཞིན་གྲུབ་མ་གྲུབ་ལབ་ཡ་དེ་ཁོ་རང་རང་ངོས་ནས་ཡོད་མེད་རེད་བ། བདེན་པར་གྲུབ་ཡོད་མེད། འོ་འདིའི་གོ་བ་དེ་བྱ་འོས་ས་རེད་བསམ་གྱི་འདུག་ཕལ་ཆེར་འདིའི་ཁྱད་པར་ཡོད་ན་བསམ་གྱི་འདུག་ཨོ་ལགས་སོ་ལགས་སོ་ལགས་སོ། ད་ངེད་ཀྱི་བསམ་ཚུལ་འདྲ་ཅིག་ག་རེ་བསམ་བསྡད་ཀྱི་འདུག་ཟེར་ན། འདི་ལ་ངེད་ཀྱིས་བསམ་བློ་མང་པོ་བཏང་ཡོང་དུས་ཙམ་པ་ལ། ད་ལྟ་འདི་སྐབས་སུ་རང་བཞིན་གྱིས་མ་གྲུབ་ཞེས་པའི་རང་བཞིན་ཡོད་རེད་བ། རང་བཞིན་གྱིས་མ་གྲུབ་ཞེས་པའི་རང་བཞིན་འདི་ལ་བསམ་བློ་འདྲ་མ་སོང་ན་གཉིས་བཏང་དགོས་འདུག་བསམ་གྱི་འདུག་རེད་བ། ཐ་སྙད་ཀུན་རྫོབ་པའི་དབང་དུ་བྱས་པའི་རང་བཞིན་གཅིག་དང་། དོན་དམ་པར་དབང་དུ་བྱས་པའི་རང་བཞིན་གྱི་བསམ་བློ་གཉིས་བཏང་དགོས་འདུག་བསམ་གྱི་འདུག་རེད་བ། ད་དོན་དམ་པར་དབང་དུ་བྱས་པའི་རང་བཞིན་དེ་དབང་དུ་བཞག་གི་ཡོད་ན། ཨ་ནི་རང་བཞིན་གྱིས་མ་གྲུབ་པ་འདི་རང་བཞིན་འདི་རང་བཞིན་གྱིས་མ་གྲུབ་པ་ཡིན་ཟེར་རེད་བ། འོ་དེ་འདྲ་ཅིག་བཞག་དགོས་ཡོད་ན་བསམ་གི་འདུག་གང་ལྟར་རང་བཞིན་གྱིས་མ་གྲུབ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡ་གི་སྒང་གི་རང་བཞིན་གྱིས་མ་གྲུབ་པའི་རང་བཞིན་འདི་ག་རེ་རེད་ལབ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་དོན་དམ་བདེན་པའི་དབང་དུ་བྱས་པའི་སྐད་ཆ་འདི་བཤད་ཡོང་གི་རེད་བ། ད་རང་བཞིན་སྐོར་ལ་ཆ་གཉིས་ཕྱེ་ཡོད་རེད་བ། ཀུན་རྫོབ་དབང་དུ་བྱས་པའི་རང་བཞིན་དང་དོན་དམ་དུ་ཕྱིན་ཆ་གཉིས་ཕྱེ་དགོས་རེད་བ། ཀུན་རྫོབ་དབང་དུ་བྱས་པའི་རང་བཞིན་ཚོ་མེད་ལབ་ན་འགྲིག་གི་མ་རེད་བ། ཀུན་རྫོབ་དབང་དུ་བྱས་པའི་རང་བཞིན་ཚོ་ཚང་མ་ཞིག་ཡོད་ལབ་བཞག་དགོས་རེད་བ། ད་དོན་དམ་པའི་དབང་དུ་བྱས་པའི་རང་བཞིན་ལ་ད་ཡོད་མ་རེད་བ། སོང་ཙང་ངེད་ཀྱི་རང་བཞིན་དེ་ལ་ཆ་དེ་འདྲ་ཅིག་ཕྱེ་དགོས་མེད་ན་འགྲོ་ཅིག་བསམ་གི་ཡོད་རེད་ངེད་ཀྱི། ད་འདི་ང་རང་གི་བསམ་ཚུལ་འདྲ་བོ་ཅིག་རེད། ཨ་ལས་ལགས། རང་བཞིན་གྱིས་མ་གྲུབ་ལབ་དུས་བསམ་བློ་བཏང་ཡོང་དུས་ཙམ་པ་ལ་རང་བཞིན་གྱིས་མ་གྲུབ་པ་འདི་རང་བཞིན་ཡིན་ལབ་ན། འོ་དེ་འདྲ་ཅིག་དཀའ་ངལ་ཅིག་དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན། སྟོང་པ་ཉིད་འདི། དཔེར་ན་ཆ་བཞག་ན་སྟོང་པ་ཉིད་འདི་སྟོང་པ་ཉིད་ཀྱི་རང་བཞིན་ཡིན་ལབ་ན་འགྲིག་གི་ཡོད་ན། ད་འདི་ཚེ་ངས། གང་ཡིན་ཟེར་ན་དཔེར་ན་ཆ་བཞག་ན་སྟོང་པ་ཉིད་འདི་དཔེར་ན་ཆ་བཞག་ན་འདི་རེད་བ། དཔེར་ན་ཆ་བཞག་ན་ཐལ་འགྱུར་བའི་ལུགས་ལ་རེད་བ། ཐལ་འགྱུར་བའི་ལུགས་ལ་གང་ལྟར་ཁས་ལེན་ཅིག་བྱུང་ན། ཨ་ནི་ད་འདི་དབུ་མའི་མཐར་ཐུག་པ་དེ་ཆགས་ཀྱི་མེད་ལབ་པ་རེད་བ། ག་རེ་ཟ་འདི་ལ་འདི་འདྲ་ཟེར་གྱི་འདུག་བ། ད་འདི་གལ་ཏེ་ངེས་ ད་འདི་ཚེ་རིང་ལགས་ཡོངས་གྲགས་བྱས་ནས་ཞུ་ཡ་ཡིན་མིན་གང་ཞིག་ད་ང་ཚོ་ད་ལྟ་གཞི་ནས་ད། གལ་ཏེ་ངས་དམ་བཅའ་ག་ཡོད་དེ་ན་ང་ལ་སྐྱོན་དེ་ཡོད། ང་ལ་དམ་བཅའ་མེད་པས་ན་ང་ནི་སྐྱོན་མེད་ཁོ་ནའོ་ལབ་ཀྱི་འདུག་བ། ད་འདི་དམ་བཅའ་མེད་ལབ་ཡ་དེ་ཡང་དམ་བཅའ་ཡང་རིགས་ཁོ་རང་ཁྱད་པར་སྦྱར་ཡོད་གི་ད། དཔེར་ན་ཆ་བཞག་པ་རེད་ན། སྟོང་པ་ཉིད་འདི་ཡོད་པ་འཛིན་ན་འགྲིག་གི་ཡོད་རེད་པས། ཡོད་པ་རེད་བ། ཡོད་པ་རེད་བ། སྟོང་པ་ཉིད་ཡོད་རེད་བ། གལ་སྲིད་སྟོང་པ་ཉིད་ཡོད་པ་འཛིན་པ་འགྲོ་བགྱིས་ན་རེད་བ། སྟོང་པ་ཉིད་ཡོད་པ་འཛིན་ན། ད་འགྲིག་གི་ཡོད་ནའང་འགྲིག་གི་ཡོད་རེད་གསུང་གི་རེད་བ། སྟོང་པ་ཉིད་ཡོད་པར་འཛིན་ན། ཨ་ནི་ཡོད་པ་མ་རེད། ཨ་ནི་གལ་སྲིད་ད་སྟོང་པ་ཉིད་ཡོད་རེད་ལབ་དགོས་རེད་བ། གལ་སྲིད་དཔེར་ན་ཆ་བཞག་ན་ཨ་ནི་འདི་འདྲའི་སྐབས་ལ་འདི་གི་ལུང་ཅིག་འདུག་བ། ག་རེ་ཟ། དཔེར་ན་ཆ་བཞག་ན་འཛིན་པ་བྱུང་ན་ལྟ་བ་མིན་ཟེར་ལབ་དུས་ལུང་འདི་ག་འདྲ་ཟེར་བཀྲལ་གི་ཡོད་ན། ལུང་འདིའི་དགོངས་དོན་བཀྲལ་སྟངས་ཅིག་རེད་བ། འཛིན་པ་བྱུང་ན། འཛིན་པ་བྱུང་ན་ལྟ་བ་མིན་གསུང་གི་འདུག་བ། ཕལ་ཆེར་ང་ཚོ་འདི་ག་དུ་གྲུབ་མཐའ་ག་དུ་གོང་མ་ནས་ག་རེ་ཟ། སེམས་བསྐྱེད་ག་དུ་མ་ཁ་འདོན་དུ་འདི་ནང་ལ་ཡོད་མ་རེད། འཛིན་པ་བྱུང་ན་ལྟ་བ་མིན། འདི་དགོངས་དོན་ག་འདྲ་བཀྲལ་གི་ཡོད་རེད། ལྟ་བ་མིན་ལབ་ཡ་འདི་སྟོང་པ་ཉིད་ལྟ་བ་མ་རེད་གསུང་གི་ཡོད་རེད་བ། ཨ་ནི་ཡོད་པར་འཛིན་ན་ཨ་ནི་ལྟ་བ་ད་སྟོང་པ་ཉིད་ལྟ་བ་མ་རེད་གསུང་གི་ཡོད་རེད་བ། འདི་ལ་རང་བཞིན་གྱིས་གྲུབ་པའི་ཡོད་པར་འཛིན་པ་ལ་ནི་ཁྱད་པར་སྦྱར་བ་རེད་ལབ་ན་སྐྱོན་མ་རེད། འདི་ལ་ཡོད་ར། དཔེར་ན་ད་རྩ་བ་ཤེས་རབ་ནང་ལ་ནི་ཡོད་པ་དང་མེད་པ་ལ་ཅིག་རང་བཞིན་གྱི་ཁྱད་པར་མ་སྦྱར་ཅིག་གསུངས་ཡོད་རེད། དཔེར་ན་ཆ་བཞག་ན། ཨོ་ཁེ། དཔེར་ན་ཆ་བཞག་ན་རེད་བ། དཔེར་ན་ཆ་བཞག་ན་རེད་ད། མགོན་པོ་ཀླུ་སྒྲུབ་ཡོད་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་ཐ་སྙད་དང་དོན་དམ་པའི་དབང་དུ་ཐ་སྙད་དང་དོན་དམ་ག་འདྲས་ཅིག་གི་དབང་དུ་བྱས་པ་འདྲ་བགྱིས་ན་ཡང་རེད་བ། ཆོས་ཐམས་ཅད་མེད་པར་ག་རེ་ཟ་སྟོང་པའི་རང་བཞིན་འདོད་ཀྱི་རེད་འདོད་ཀྱི་མ་རེད། མགོན་པོ་ཀླུ་སྒྲུབ་ཁོ་རང་གི་ཐུགས་རྒྱུད་རེད་ད། མགོན་པོ་ཀླུ་སྒྲུབ་ཁོ་རང་གི་ཐུགས་རྒྱུད། སྟོང་པའི་རང་བཞིན་ལབ་ན་ཁྱེད་རང་ག་རེ་ཞུ་གི་ཡོད། བདེན་པར་གྲུབ་པའི་སྟོང་པ། རང་བཞིན་གྱིས་གྲུབ་པའི་སྟོང་པ། བདེན་པར་གྲུབ་པའི་སྟོང་པ་རེད་བ། བདེན་པར་གྲུབ་པའི་སྟོང་པ་དེ་ཁོ་རང་འདོད་ཀྱི་རེད་བ། འདི་ཡང་གང་ལྟར་ཐ་སྙད་དང་དོན་དམ་གཉིས་ཀའི་དབང་དུ་བྱས་ནས་ལབ་དགོས་རེད་ད། མགོན་པོ་ཀླུ་སྒྲུབ་ཁོ་རང་གི་ཐུགས་རྒྱུད་ཀྱི་འཇིག་རྟེན་ལ་མ་ལྟོས་ཏེ་ཁོ་རང་གི་ཐུགས་རྒྱུད་ཀྱི་ཐ་སྙད་དང་ག་རེ་ཟ། དོན་དམ་པའི་དབང་གཉིས་ཀ་བྱས་ནས་རང་བཞིན་གྱིས་མ་གྲུབ་པ་འདོད་ཀྱི་རེད་འདོད་ཀྱི་མ་རེད་ལབ། རང་བཞིན་མ་གྲུབ་པ་འདོད་ཀྱི་རེད་བ། ཡིན་ན་ཐ་སྙད་དུ་རང་བཞིན་མ་གྲུབ་པ་འདོད་ལབ་ན་ག་ལབ་དགོས་རེད། ད་ག་ལབ་དགོས་རེད། ད་ཐ་སྙད་དུ་ཡོད་རེད་བ། ཐ་སྙད་དུ་ཡོད་རེད་བ། ཐ་སྙད་ཀྱི་རང་བཞིན་ཡོད་རེད་བ། ཐ་སྙད་ཀྱི་རང་བཞིན་ཡོད་རེད་བ། ཐ་སྙད་ཀྱི་རང་བཞིན་འདི་ཡང་རང་བཞིན་གྱིས་མ་གྲུབ་ལབ་འདོད་ཀྱི་རེད་པས། རེད་རེད་རེད། ཡིན་ཏེ། ཨ་ལས། ཨ་ནི་ཐ་སྙད་ཀྱི་རང་བཞིན་འདི་ཡང་ཐ་སྙད་ཀྱི་རང་བཞིན་ཨ་ནི་ཐ་སྙད་ཀྱི་རང་བཞིན་འདི་རང་བཞིན་མ་གྲུབ་ན་འདི་གསུངས་ར་ཁོ་རང་གིས། ད་ལྟ་རྩོད་ཟློག་ཡིན་ན་རྩོད་ཟློག་ནང་དེ་འདྲས་གསུངས་ར། རང་བཞིན་མེད་པ་ལས་ལྡོག་ན་རང་བཞིན་ཡོད་པ་ཉིད་དུ་འགྱུར་རེད། ད་དེ་འདྲ་གསུངས་ར། རང་བཞིན་མེད་པ་མ་ཡིན་ན་རང་བཞིན་ཡོད་པ་ཆགས་དགོས་ར། ཨ་ནི་འདི་འདྲའི་དཔེར་ན་ཆ་བཞག་ན་འདི་འདྲའི་ཡིན་ན་ཨ་ནི་ག་ལབ་དགོས་རེད། འདི་གསུང་གི་འདུག་བདག་གོ་ཞེས་ཀྱང་བཏགས་གྱུར་ཅིང་། བདག་མེད་ཅེས་ཀྱང་བསྟན་གྱུར་པ། སངས་རྒྱས་རྣམས་ཀྱིས་བདག་དང་ནི། བདག་མེད་འགའ་མེད་ཅེས་ཀྱང་བསྟན་ལ་གསུང་གི་འདུག་བ། ཨ་ནི་འདི་ག་འདྲས་ཞིག་ན་འདི་ག་འདྲས་ག་ལབ་དགོས་རེད། དགོངས་པ་འདི་ག་འདྲས་འགྲེལ་དགོས་རེད། ད་ཚེ་རིང་ལགས་ད་འདི་ང་ཚོ་ཡོད་ལུང་ཚང་མ་ད་དགོངས་པ་ང་ཚོ་ད་ལྟ་སྤྲད་ཐུབ་ཡ་ཡོད་མ་རེད། ཁ་ན་ང་ཚོ་དབུ་མ་གཞི་ནས་སྦྱང་དགོས་རེད། ད་ང་ཚོའི་གི་ད་ལྟ་བར་དུ་ཅིག་འཛིན་གྲྭ་ནང་ལོགས་ལ་ཚད་ག་འདྲ་ཅིག་ཟིན་ཡོད་ལབ་ན། རང་བཞིན་གྱིས་གྲུབ་པ་ལབ་ན་དེ་འདྲའི་ཅིག་རེད་བ། བདེན་པར་གྲུབ་པ་ཅིག་བཞག་ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་གི་ད་ལྟ་ག་རེ་ལབ་ན་ང་ཚོ་ད་ངས་འདི་ཞུ་དགོས་རྒྱུ་མཚན་ག་རེ་ལབ་ན། ཕྱོགས་གཅིག་ནས་ང་ཚོ་བགྲོ་གླེང་ལྷུག་པོ་བྱེད་དུ་དཔེ་གལ་ཆེན་པོ་རེད། ཡིན་ན་ད་ལྟ་ང་རང་ཚོ་མང་པོ་ཅིག་ནང་ལོགས་ལ་གཞི་ནས་ད་ལྟ་འདི་ཚོ་གཞི་རྩའི་གི་གོ་བ་འདི་གཞི་ནས་ཆགས་རྒྱུ་རེད། ཨ་ནི་འདི་ནང་ལོགས་ལ་ཨ་ནི་ང་ཚོས་ཅིག་བགྲོ་གླེང་མགོ་རྙོག་པོ་ཞུ་ཆགས་ན་རེད་ད། ཨ་ནི་རྣམ་པ་ལྷན་རྒྱས་ཚོ་མང་པོ། ད་འདི་མ་ཚད་ངས་དྲི་བ་བཏང་ཡ་ནོར་བ་དེ་ངས་ནོར་ཡིན་ས་རེད། དེ་ངས་རང་བཞིན་གྱིས་མ་གྲུབ་པ་དེ་རང་བཞིན་རེད་པ་ལ་དྲི་བ་བཏང་ཡ་ནོར་ཞེས་དགོངས་དག་ཞུ་ཡ་ཡིན་ད། མ་རེད་མ་རེད། ད་ལྟ་ཁྱེད་རང་ཡང་དྲི་བ་དེ་འགྲིག་གི་འདུག་ག་ལབ་ན་ཁྱེད་རང་ཡང་དྲི་བ་དེ་ང་ཚོ་ད་ལྟ་དགོངས་པ་རབ་གསལ་ནང་ལ་ད་ལྟ་དབུ་མ་འཇུག་པ་ནང་འགྲོ་ཚར་རེད། རྗེ་རིན་པོ་ཆེ་གིས་ད་དེ་དགག་བྱ་ལ་དོན་དམ་གྱི་ཁྱད་པར་གཉིས་སྦྱར་བྱས་རེད་བ། ཨ་ནི་ཡིན་ཙང་དོན་དམ་བདེན་པ་དེ་ཨ་ནི་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་དོན་དམ་བདེན་པ་རེད། ཡིན་པ་ཡིན་ན་དོན་དམ་བདེན་པ་དེ་ཨ་ནི་དངོས་པོའི་གཤིས་སུ་གྲུབ་ཡོད་མ་རེད་དེ། དངོས་པོའི་གཤིས་ལུགས་རེད་ལབ་བྱས་དེ་འདྲས་ཅིག་གསུངས་ཡོད་རེད་རྗེ་རིན་པོ་ཆེ་ར། དེ་གསུང་དགོས་ཡས་དེ་ག་རེ་ལབ་པ་ཡིན་ན། ད་སུ་ད་དེ་ཕྱོགས་སྔ་དེ་སུ་ཡིན་མིན་ངས་ཧ་གོ་གི་མེད་ར། ཡིན་ན་རྗེ་རིན་པོ་ཆེ་གིས་ད་དབུ་མ་དགོངས་པ་རབ་གསལ་ནང་འདི་མ་ཡིན་པ་ཨ་ནི་བོད་ཁ་ཅིག་གིས་ཨ་ནི་དོན་དམ་བདེན་པ་ཨ་ནི་བདེན་པར་གྲུབ་པ་རེད་ལབ་མཁན་གཅིག་བྱས་ར། ཨ་ནི་ཁ་ཅིག་གིས་དོན་དམ་བདེན་པ་འདི་གཞི་གྲུབ་ཡོད་མ་རེད། མེད་པ་རེད། ག་ལབ་ན་ཡོད་ན་ཨ་ནི་བདེན་པར་གྲུབ་པ་ཆགས་ཀྱི་འདུག་ལབ་ཅིག་སྐྱོན་འཕེན་མཁན་དེ་འདྲ་ཡོད་རེད། དེ་ཡིན་ཙང་དེའི་གི་མཐའ་གཉིས་འདུག་ཨ། དོན་དམ་བདེན་པ་སྟོང་པ་ཉིད་དེ་བདེན་པར་གྲུབ་པ་རེད་ལབ་མཁན་གཅིག་དང་། ཨ་ནི་དོན་དམ་བདེན་པ་བདེན་པ་དེ་སྟོང་པ་ཉིད་དེ་ཨ་ནི་ཡོད་པ་ཡིན་མ་རེད། མེད་པ་ཅིག་རེད་ལབ་ཕྱིར་བ་གཞི་གྲུབ་ཡོད་མ་རེད། འདི་གཉིས་མཐའ་གཉིས་སེལ་དེ་ཆེད་དུ་ཨ་རྗེ་རིན་པོ་ཆེ་ད་ལྟ་ཁྱེད་རང་གིས་གསུང་ཡ་དེ་གསུངས་ར་བ། རང་བཞིན་མེད་པ་དེ་རང་བཞིན་རེད་ལབ་ཡ་དེ། འོ་དེའི་སྐད་ཆ་དེ་ཏན་ཏན་སླེབས་ཡོད་རེད་ར། འོ་དེ་ལྟར་རེད། ད་བྱས་ན་ཕལ་ཆེར་རང་བཞིན་གྱིས་མ་གྲུབ་པ་དེ་རང་བཞིན་ཡིན་གསུང་གི་རེད་བ། དེ་འདྲའི་རོ་ཞིག་གསུང་གི་འདུག་ལགས། ཨ་ལེ་ལགས། ད་ངས་གོ་རོ་ཐོན་མེད་ན་རེད་ད། རང་བཞིན་གྱིས་མ་གྲུབ་པ་དེ་རང་བཞིན་ཡིན། རང་བཞིན་གྱིས་མེད་པ་དེ་ཡང་རང་བཞིན་ཡིན་རེད་བ། རང་བཞིན་གྱིས་མེད་པ་དེ་ད་ཁོ་རང་གི་རང་བཞིན་ཡིན་མིན་དེ་ལབ་ཀྱི་མ་རེད་བ། ཡིན་ན་བུམ་པ་རང་བཞིན་མེད་པ་དེ་བུམ་པའི་རང་བཞིན་ཡིན། བུམ་པ་རང་བཞིན་མེད་པ་དེ་བུམ་པ་རང་བཞིན་མེད་པའི་རང་བཞིན་ཡིན་ཕལ་ཆེར་གསུང་གི་རེད་བསམ་གྱི་འདུག་ད་དེ་གསུང་གི་ཡོད་མེད་ང་ཧ་གོ་མེད་ད། ཨ་ནི་གལ་སྲིད་འདི་འདྲ་ཡིན་ན་ལབ་དགོས་རེད་ད། འདི་འདྲ་ཡིན་ན་དེ་བུམ་པ་རང་བཞིན་གྱིས་མ་གྲུབ་པ་དེ་རང་བཞིན་ཡིན་ཟེར་ན་རེད་བ། ཨ་ནི་བུམ་པ་རང་བཞིན་གྱིས་མ་གྲུབ་པ་རེད་བ། བུམ་པའི་རང་བཞིན་འདི་བུམ་པའི་རང་བཞིན་འདི་རང་བཞིན་གྱིས་མ་གྲུབ་པ་རེད་བ། རང་བཞིན་ག་འདྲ་རེད་པས་ཟེར་ན། རང་བཞིན་ག་འདྲ་རེད་པས་ལབ་ན། ག་རེ་གི་རང་བཞིན། བུམ་པ། དཔེར་ན་ཆ་བཞག་ན་བུམ་པ་འདུག་བ། བུམ་པའི་རང་བཞིན་འདི། བུམ་པའི་རང་བཞིན་འདི་རང་བཞིན་གྱིས་མ་གྲུབ་པ་རེད་བ། ལའོ། རེད་བ། བུམ་པའི་རང་བཞིན་འདི་བུམ་པའི་རང་བཞིན་མ་གྲུབ་པ་རེད་བ། བུམ་པའི་རང་བཞིན་འདི་ཨ་ནི་རང་བཞིན་ཡིན་ལབ་ན་ཨ་ནི་བུམ་པའི་རང་བཞིན་འདི་ཡོད་པ་ཆགས་ཀྱི་འདུག་བ། རང་བཞིན་གྱིས་གྲུབ་པ་ཆགས་ཀྱི་འདུག་བ། རང་བཞིན་གྱིས་གྲུབ་པ་ཆགས་ཀྱི་མི་འདུག་རང་བཞིན་རེད། དེ་གཉིས་ལ་ཁྱད་པར་ཡོད། ཨ་ནི། རང་བཞིན་གྱིས་གྲུབ་པ་ཆགས་ཀྱི་མི་འདུག་རང་བཞིན་རེད། རང་བཞིན་རེད། བུམ་པའི་རང་བཞིན་བུམ་པའི་རང་བཞིན་ཡོད་རེད་པས་ལབ་ན། ཡོད་རེད་ཟེར་ཡོད་རེད། ཡིན་ད་ཡིན། བུམ་པ་རང་བཞིན་མ་གྲུབ་པ་དེ་བུམ་པའི་རང་བཞིན་རེད། ཡོད་རེད། ཡིན་ན་བུམ་པ་རང་བཞིན་གྱིས་ཡོད་ན་གཅིག་དང་ཐ་དད་གང་རུང་དུ་ཡོད་རེད་པས་ཟེར་ན། བུམ་པ་རང་བཞིན་གྱིས་བུམ་པ་རང་བཞིན་གྱིས་ཡོད་མ་རེད། བུམ་པ་རང་བཞིན་གྱིས་ཡོད་མ་རེད། བུམ་པ་ལ་རང་བཞིན་ཡོད་རེད། བུམ་པ་ལ་བུམ་པ་རང་བཞིན་གྱིས་ཡོད་མ་རེད། བུམ་པ་ལ་རང་བཞིན་ཡོད་རེད། བུམ་པ་རང་བཞིན་གྱིས་མེད། རང་བཞིན་དུ་མ་གྲུབ། ཡིན་ན་བུམ་པ་རང་བཞིན་ཡོད། བུམ་པ་ལ་རང་བཞིན་ཡོད། ད་འགྲིག་ཤག་ཡ། འདི་འགྲིག་ཤག་ག་རེ་ཟེར། བུམ་པ་རང་བཞིན་གྱིས་མ་གྲུབ་པ་དང་རེད་བ། བུམ་པ་རང་བཞིན་གྱིས་མ་གྲུབ་པ་དང་བུམ་པ་རང་བཞིན་མ་གྲུབ་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། བུམ་པ་རང་བཞིན་མ་གྲུབ་པ། ཚིག་འདི་དབྱེ་བ་བཅད་སོང་བ། གང་ཡིན་ཟེར་ན་འདི་བར་ལ་ཁྱེད་རང་གིས་འབྲེལ་སྒྲ་ཞིག་རྒྱག་སོང་བ། གིས་ལ་འབྲེལ་སྒྲ་ཞིག་རྒྱག་སོང་བ། བུམ་པ་རང་བཞིན་གྱིས་མ་གྲུབ། བུམ་པ་རང་བཞིན་གྱིས་མ་གྲུབ་པ་དང་བུམ་པ་དུ་སྐད་ཆ་བཤད་མེད་ནི། བུམ་པ་རང་བཞིན་གྱིས་མ་གྲུབ་པ་དང་བུམ་པ་རང་བཞིན་མ་གྲུབ་པ་གཉིས་ལ་ཁྱད་པར་ག་རེ་འདུག་ག་རེ་མཐོང་གི་འདུག་པས་ནས། དེ་གཉིས་ལ་ཕལ་ཆེར་ཁྱད་པར་ཡོད་ས་མ་རེད། རང་བཞིན་མ་གྲུབ་ལབ་དང་བུམ་པ་ད་དེ་འབྲེལ་སྒྲ་རྒྱག་ཡ་ཆད་པ་འགྲོ་དོ། བུམ་པ་རང་བཞིན་མ་གྲུབ། བུམ་པའི་རང་བཞིན་མ་གྲུབ་ལབ་ན་སྐད་ཆ་ཁ་ཁ་རེད་བ། འདི་མ་རེད། འདི་ཕལ་ཆེར་ངས་ཁྱད་པར་ཡོད་རེད་བསམ་གི་འདུག་རོ། ངས་འདི་ངས་བུམ་པ་རང་བཞིན་མ་གྲུབ་ལབ་ན་ག་ལ་བར་ད་བུམ་པ་རང་བཞིན་བུམ་པ་རང་བཞིན་ལབ་ན་གོ་ཡ་དེ། བུམ་པ་རང་བཞིན་མ་གྲུབ་ལབ་ན་བུམ་པ་ཁོ་རང་རང་བཞིན་མ་གྲུབ་པ་རེད་ལབ་པ་རེད་བ། བུམ་པ་རང་བཞིན་གྱིས་མ་གྲུབ་ལབ་དུས་ཙམ་པ་ལ་བུམ་པ་ག་འདྲས། བུམ་པ་རང་བཞིན་ལབ་ན་ག་ལ་བར་བུམ་པ་རང་བཞིན་གྲུབ་མ་གྲུབ་ལབ་ན་གོ་ཡ་དེ་ང་ལ་གོ་གི་མི་འདུག་གོ་གི་མེད་ན་ཨ་ནི་རང་བཞིན་མ་གྲུབ་པ་ལབ་ན་གོ་གི་འདུག་གོ་གི་མི་འདུག་རང་བཞིན་གྱིས་གྲུབ་མ་གྲུབ་གོ་གི་འདུག་རང་བཞིན་མ་གྲུབ་ལབ་ན་ག་ལ་ཨ་ལས་རང་བཞིན་མ་གྲུབ་པ་གོ་གི་མ་རེད། ཨོ་ཁེ་ཨོ་ཁེ། ལགས་སོ་ལགས་སོ་ལགས་སོ། ཨོ་ཁེ། ད་བུམ་པའི་རང་བཞིན་ཡོད་དང་མེད་ལ་རོ། ཡོད་དང་མེད་ལ་གོ་ན་སྐད་ཆ་ཁ་ཁ་རོ། བུམ་པའི་རང་བཞིན་ཡོད་རེད་པས་ལབ་ན་ཡོད་རེད་གསུང་གི་ཡོད་རེད་བ། རང་བཞིན་ཡོད་དེ་ཡོད་ཡ། ཡོད་རེད། ག་བ་ལ་ཡོད་རེད་ཟེར་ན་ཐ་སྙད་དུ་ཡོད་རེད་འདི་གསུང་གི་རེད་བ། ཨོ་ཡིན་དེ་ཡོད་ཚད་ཐ་སྙད་དུ་མ་གཏོགས་ཡོད་མ་རེད། ཐ་སྙད་དུ་ཡོད་རེད། ཨ་ནི་དོན་དམ་པར་ཡོད་མ་རེད། དོན་དམ་པར་མེད། རང་བཞིན་དུ་མེད། བུམ་པ་རང་བཞིན་ཡོད་ན་བུམ་པ་རང་བཞིན་ཡོད་པར་འཛིན་པ་དེ་ཡོད་རེད་ཡོད་མ་རེད། བུམ་པ་རང་བཞིན་ཡོད་ན། བུམ་པ་རང་བཞིན་ཡོད་ན། བུམ་པ་རང་བཞིན་ཡོད་པར་འཛིན་པ་དེ་ཡོད་རེད་ཡོད་མ་རེད། བུམ་པའི་རང་བཞིན་ཡོད་ན་རེད། མ་རེད་མ་རེད། བུམ་པ་རང་བཞིན་ད་བུམ་པའི་རང་བཞིན་ཡོད་རེད་ལབ་རེད་བ། དེ་བ་དུ་བུམ་པ་རང་བཞིན་ལ་གོ་ཡ་མི་འདུག་བུམ་པའི་རང་བཞིན་ཡོད་ན། ཡོད་རེད་ཟེར་རོ། བུམ་པའི་རང་བཞིན་ཡོད་ན་བུམ་པའི་རང་བཞིན་ཡོད་པར་འཛིན་མཁན་ཞིག་ཡོད་རེད་ཡོད་མ་རེད། ཡོད་དེ་ཡོད་དེ་ཚོ་ཡོད་ཤོར་རོ། རེད་བ། ཨ་ནི་དེ་འདྲ་བའི་ཡོད་པར་འཛིན་པའི་བློ་འདི་རང་བཞིན་ཡོད་པར་འཛིན་པའི་བློ་རེད་མ་རེད། དེ་འདྲ་བའི་འཛིན་པའི་བློ་དེ། བུམ་པ་རང་བཞིན་ཡོད་པར་འཛིན་པའི་བློ་དེ། རེད་རེད་རེད། རང་བཞིན་ཡོད་པར་འཛིན་པའི་བློ་རེད་མ་རེད། རང་བཞིན་ཡོད་པར་འཛིན་པའི་བློ་རེད་ཡང་འགྲིག་གི་འདུག་ཨ་ནི་རང་བཞིན་ཡོད་པ་མ་ཡིན་པར་ཐལ་རང་བཞིན་མ་གྲུབ་པའི་ཕྱིར། འདི་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ན་ནི་ཁྱབ་པ་ག་འདྲས་སེ་ལང་གི། རང་བཞིན་གྱིས་མ་གྲུབ་པ་འཛིན་པ། རང་བཞིན་གྱིས་མ་གྲུབ་པ་ཁས་ལེན་ན། ད་སྐད་ཆ་འདི་ཡིན་པ། ད་སྐད་ཆ་འདི་ཡིན་པ། བུམ་པ་ད་སྐད་ཆ་ག་རེ་རེད་ཟེར་ན། བུམ་པ། ཨ་ནི་ངས་རྟགས་ཚིག་ཕར་བཏང་། ཚེ་རིང་ལགས་ངས་ཕར་བཏང་དགོས་རེད་བ། བུམ་པ་རང་བཞིན་མེད་པར་ཐལ། བུམ་པ་ལ་རང་བཞིན་མེད་པར་ཐལ། བུམ་པ་ལ་རང་བཞིན་མེད་པར་ཐལ། བུམ་པ་ལ་རང་བཞིན་ཡོད་རེད། མེད་པར་ཐལ། ཡོད་རེད། ཅིའི་ཕྱིར་ལབ་པ་ད། ཡོད་ན་ཅིའི་མེད་པར་ཐལ། ཅིའི་ཕྱིར། ཨོ་ཁེ། ཅིའི་ཕྱིར། ཨོ་རང་བཞིན་གྱིས་མ་གྲུབ་པའི་ཕྱིར། རང་བཞིན་གྱིས་མ་གྲུབ་པའི་ཕྱིར་ཁྱབ་པ་མ་བྱུང་། གཅིག་པ་རེད། ཨ་ནི་ངས་ད་ག་རང་ལབ་རོགས་ཨ་ནི། ཁྱེད་རང་གིས་མ་རེད་མ་རེད། མ་རེད། དཔེར་ན་ཆ་བཞག་ན་འདི་འདུག་དཔེར་ན་ཆ་བཞག་ན་ད་ཁྱེད་རང་གིས་འདི་ལབ་སོང་བ། ཨ་ནི་ཁྱེད་རང་གིས་གསུངས་དང་། བུམ་པ་རང་བཞིན་ཡོད་པ་བྱས། རང་བཞིན་གྱིས་མ་གྲུབ་པ་གཉིས་ལ་འགལ་བ་མེད་ཚུལ་གསུངས་དང་། ང་འོ་དེ་ང་སར་ཆི་བྱེད་དགོས་རེད། ང་འདི་དོགས་པ་འདྲ་ཅིག་སླེབས་ཀྱི་ཡོད་པ་སོང་ཙང་ངས་སྐད་ཆ་དྲིས་ཀྱི་ཡོད་རེད། ཨ་ནི་དེ་ངས་ཁྱབ་པ་མ་བྱུང་ལབ་ར་ནི། འོ་ད་དེ་ལ་ཁྱེད་རང་དོགས་པ་ཡོད་ན་མུ་མཐུད་ནས་བཏང་དང་། དཔེར་ན་ཆ་བཞག་པ་རེད་ན་ད་ག་བ་སླེབས་སོང་། དེ་སྐོར་མགོ་ནས་ཅིག་ལབ་ད། མགོ་ནས་ཅིག་ལབ་ད། ད་ཡང་འདི་བརླག་སོང་། རིག་པ་འདི་བརླག་སོང་། འོ་ད་དེ་བུམ་པའི་རང་བཞིན་ཁྱེད་རང་ག་རེ་གསུངས་རེད། བུམ་པའི་རང་བཞིན་མེད་ལབ་ར། བུམ་པའི་རང་བཞིན་མེད་པར་ཐལ། ད་ག་རེ་རིག་པ་འདི་བརླག་འགྲོ་འདུག་ད་ཡང་། བུམ་པའི་རང་བཞིན་མེད་དེ། རང་བཞིན་གྱིས་མ་གྲུབ་པའི་ཕྱིར་ལབ་ར། ཁྱེད་རང་ངས་ཁྱབ་པ་མ་བྱུང་ལབ། རང་བཞིན་གྱིས་མ་གྲུབ་ན་རང་བཞིན་མེད་པས་མ་ཁྱབ། ད་འདི་སྐོར་ད་འདི་ཡར་རང་འཇགས་འགྲོ་རོགས། དཔེར་ན་ཆ་བཞག་ན་འདི་རེད་བ། རང་བཞིན་ད་ཆོས་ཅན་ལ་དཔེར་ན་ཆ་བཞག་ན་བུམ་པའི་རང་བཞིན་ཡོད་རེད་གསུངས་རེད་བ། བུམ་པའི་རང་བཞིན་ཡོད་རེད། ཨ་ནི་ངས་སྐད་ཆ་ག་དྲིས་ཟེར་ན། བུམ་པའི་རང་བཞིན་ཡོད་ན་བུམ་པའི་རང་བཞིན་ཡོད་པར་འཛིན་པའི་བློ་ཡོད་རེད་ལབ་རེད་བ། སྐད་ཆ་དྲིས་རེད་བ། སྐད་ཆ་དྲིས་ཙམ་པ་ཁྱེད་རང་གིས་བུམ་པའི་རང་བཞིན་ཡོད་པར་འཛིན་པའི་བློ་ཡོད་རེད་ལབ་རེད་བ། ཨ་ནི་དེ་འདྲ་བའི་བློ་འདི་རང་བཞིན་ཡོད་པར་འཛིན་པའི་བློ་རེད། འཛིན་པའི་རང་བཞིན་ཡོད་པར་འཛིན་པའི་བློ་རེད་པས་ལབ་རེད། རེད་རེད། རེད་བ། ཨ་ནི་དེ་འདྲ་བའི་བློ་འདི་རང་བཞིན་ཡོད་པའི་བློ་རེད་པས་ལབ་རེད། དེ་འདྲ་བའི་བློ་འདི་རང་བཞིན་ཡོད་པའི་བློ་རེད་ལབ་ན། བློ་ལ་རང་བཞིན་ཡོད་ལབ་དགོས་རེད། རང་བཞིན་འཛིན་པར་བྱེད། ད་རང་བཞིན་ཡོད་པར་འཛིན་པའི་བློ་ཞིག་འདུག་བ། རང་བཞིན་ཡོད་པར་འཛིན་པའི་བློ་འདི་རང་བཞིན་ཡོད་པའི་བློ་རེད་པས་མ་རེད། རང་བཞིན་ཡོད་པའི་བློ་ལབ་ན་གོ་རྒྱུ་མི་འདུག་ག་ལ་བ་རེད། བློ་ལ་རང་བཞིན་ཡོད་མེད་ཤེས་དགོས་རེད། རང་བཞིན་ཡོད་པར་འཛིན་པའི་རང་བཞིན་ཡོད་པར་འཛིན་པ་ཞིག་འདུག་བ། རང་བཞིན་ཡོད་པར་འཛིན་པ་འདི་ད་བློ་ཕར་བཞག་རང་བཞིན་ཡོད་པར་འཛིན་པ་འདི་རང་བཞིན་ཡོད་པའི་རང་བཞིན་ཡོད་པར་འཛིན་པ་འདི་རང་བཞིན་ཡོད་རེད་ཡོད་མ་རེད། རང་བཞིན་ཡོད་པར་འཛིན་པ་དེ་རང་བཞིན་ཡོད་རེད་ཡོད་མ་རེད་ལབ་ན་ག་ལ་བར། ད་དེ་ང་རང་ཁོ་རང་གི་འཛིན་ཡས་ཀྱི་རང་བཞིན་དེ་ཡོད་རེད་མ་རེད། ཚེ་རིང་ལགས་ད་དེ་གསལ་བོ་བཟོ་དགོས་རེད་བ། གཞན་པ་ང་གཉིས་ར་འཕྲོད་མ་རེད། ཁྱེད་རང་གི་རང་བཞིན་ཡོད་པར་འཛིན་པའི་བློ་དེ་རང་བཞིན་ཡོད་རེད་ལབ་ན། རང་བཞིན་འཛིན་པར་བློ་དེ་གི་རང་བཞིན་ཡོད་རེད་ལབ་དགོས་རེད། རང་བཞིན་ཡིན་པར་འཛིན་པའི་བློ་དེ་གི་འཛིན་ཡས་ཀྱི་རང་བཞིན་དེ་ཡོད་རེད་ལབ་དགོས་རེད། ད་རང་བཞིན་གཉིས་འདུག་ག་འདི་ལབ་དགོས་རེད། རང་བཞིན་ཡོད་པར་འཛིན་པ་ཞིག་འདུག་བ། རང་བཞིན་ཡོད་པར་འཛིན་པའི་བློ་ཞིག་འདུག་བ། འདི་གི་རང་བཞིན་ཡོད་རེད་ཡོད་མ་རེད་ལབ། ཁོ་རང་རང་ལ་རང་བཞིན་ཡོད་རེད་ཡོད་མ་རེད། ཡོད་དང་ཡོད། རང་བཞིན་ཡོད་པར་བུམ་པ་ལ་རང་བཞིན་ཡོད་ན་བུམ་པ་རང་བཞིན་ཡོད་པར་འཛིན་མཁན་བློ་དེ་ལ་རང་བཞིན་ཡོད་རེད་བ། ཡོད་ན་ཨ་ནི་ཁོ་རང་བཞིན་ཡོད་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད། རང་བཞིན་ཡོད་དང་ཡོད། རང་བཞིན་ཡོད་པ་ཆགས་ན་ཆགས་ཨང་། རང་བཞིན་ཡོད་པ་ཆགས་ན་བུམ་པ་རང་བཞིན་ཆོས་ཐམས་ཅད་རང་བཞིན་ཡོད་ལབ་ས་རེད་ནི། རང་བཞིན་ཡོད་པ་ཆགས་ན་བུམ་པ་རང་བཞིན་མེད་པ་མ་རེད་པས། རང་བཞིན་མེད་པ་མ་རེད། རང་བཞིན་ཡོད་ལབ་ཚར་ར། འདི་ངའི་རྩ་བའི་དམ་བཅའ་རེད། བུམ་པ་རང་བཞིན་མེད་པར་ཐལ་བུམ་པ་རང་བཞིན་གྱིས་མ་གྲུབ་པའི་ཕྱིར། འདི་ཁྱབ་པ་མ་བྱུང་ལབ་ར་ནི་འདི། ད་སྐོར་ར་རྒྱག་ན་རང་ཅག་ལས་བཟོ་ནི། འདི་ཁྱབ་པ་མ་བྱུང་རོ། སྐོར་ར་རྒྱག་ན། རང་བཞིན་གྱིས་མ་གྲུབ་ན་རང་བཞིན་མེད་པ་མ་ཁྱབ། རང་བཞིན་གྱིས་མ་གྲུབ་ན། རང་བཞིན་མེད་པ་མ་ཁྱབ། ཁྱབ་པར་ཐལ་ཡ། རང་བཞིན་མ་གྲུབ་པ་དང་རང་བཞིན་མེད་པ་གཉིས་འདི། འདི་ང་ལ་བློ་སྐྱེད་དང་གསུངས་དང་། རང་བཞིན་མ་གྲུབ་པ་དང་རང་བཞིན་མེད་པ་གཉིས་འདི་རེད་བ། ངོ་བོའི་ཆ་ནས་ཡིན་ཁྱབ་མཉམ་ཡིན་པའི་ཕྱིར། ངོ་བོའི་ཆ་ནས་ག་རེ། ངོ་བོའི་ཆ་ནས་ཡིན་ཁྱབ་མཉམ་ཡིན་པའི་ཕྱིར། ངོ་བོའི་ཆ་ ག་རེ་དང་ག་རེ། རང་བཞིན་མ་གྲུབ་པ་དང་རང་བཞིན་མེད་པ་གཉིས་དེ། རང་བཞིན་མ་གྲུབ་པ་དང་། རང་བཞིན་མེད་པ། རང་བཞིན་མེད་པ་གཉིས་དེ་ངོ་བོའི་ཆ་ནས་ཡིན་ཁྱབ་མཉམ་ཡིན་པའི་ཕྱིར། རྟགས་མ་གྲུབ། ཨ་ལས། ཨ་ནི་རྟགས་མ་གྲུབ་ན་འདི་འདྲ་འདྲ་བའི་ཆོས་ཅན་ཞིག་ཞོག་དང་། རང་བཞིན་མེད་པ་ཡིན་ལ་རང་བཞིན་མ་གྲུབ་པ། བུམ་པ་ཆོས་ཅན། བུམ་པ་འདི་རང་བཞིན་མ་གྲུབ་པ་རེད། རང་བཞིན་མེད་པ་མ་རེད་ལབ་པ་རེད་བ། ལབ་མེད་ད། དེ་གཉིས་ཨ་ནི། དེ་གཉིས་ཡིན་ཁྱབ་མཉམ་ཡིན་པ་རྟགས་མ་གྲུབ་ལབ་ཡ་ནི་དེ་ ཨོ་ད་ཆོས་ཅན་ག་རེ་བཞག་རྟགས་ཡིན་ཁྱབ་མཉམ་མ་ཡིན་ངེས་ཀྱི་ཆོས་ཅན་གྱིས་ཁྱོད་བུམ་པ་དེ་བཞག་རེད་བ། ལབ་མེད་ད། ཨོ་དེ་ཡིན་ཁྱབ་མཉམ་མ་ཡིན་པའི་ཆོས་ཅན་བུམ་པ་བཞག་རེད་བ། མ་ཡིན་པའི་ཆོས་དེ་བུམ་པ་བཞག་རེད་བ། ད་བུམ་པ་དེ་ཁྱེད་རང་གི་རང་བཞིན་གྱིས་མ་གྲུབ་པ་རེད། ཡིན་ནའི་རང་བཞིན་གྱིས་མེད་པ་མ་རེད་ལབ་པ་རེད་བ། རང་བཞིན་མ་གྲུབ་པ་རེད། ད་རང་བཞིན་གྱིས་མེད་པ་ལབ་མེད་ད། འདི་ཁྱེད་རང་ཡིན། འདི་ཁྱེད་རང་ཡིན་གསུང་རྒྱུ་རེད་ད། རང་བཞིན་མེད་པ་མ་རེད་ལ། རང་བཞིན་གྱིས་མེད་པ་ལ་ད་རང་བཞིན་མེད་པ་ཁྱད་པར་ཡོད་རེད་ད། ཨ་ལས་ད་བྱས་ན། རང་བཞིན་གྱིས་མེད་པ་འདི། རང་བཞིན་གྱིས་མེད་པ། རང་བཞིན་གྱིས་མེད་པ་འདི་ཡོད་ལབ་པ་རེད་བ། རང་བཞིན་མེད་པ་འདི་ཡོད་ད་ཡོད། དངོས་པོའི་གནས་ལུགས་རེད་བ། བུམ་པ་རང་བཞིན་གྱིས་མེད་པ་འདི་བུམ་པའི་གནས་ལུགས་རེད་བ། ཨ་ནི་ཡོད་རེད་བ། རང་བཞིན་གྱིས་མེད་པ་འདི་ཡོད། རང་བཞིན་མེད། རང་བཞིན་ཡོད། རང་བཞིན་མེད་པ་འདི་རང་བཞིན་རེད། རང་བཞིན་གྱིས་མེད་པ་མེད་ལབ་པ་རེད་པས། རང་བཞིན་གྱིས་མེད་པ་ཡོད། རང་བཞིན་གྱིས་མེད་པ་འདི་རང་བཞིན་ཡིན། ད་དཔེ་མཚོན་བྱ་བ་ཡིན་ན། བུམ་པ་རང་བཞིན་གྱིས་མེད་པ་འདི་ཡོད། བུམ་པ་རང་བཞིན་གྱིས་མེད་པ་འདི་བུམ་པའི་རང་བཞིན་ཡིན། ད་འདི་ཡིན་ད། ངས་ད་ཁ་གསལ་ཤོས་ཟེར་ན་འདི་ཡིན་ད། ད་རང་བཞིན་མེད་པ། ད་རང་བཞིན་མེད་པ་འདུག་བ། རང་བཞིན་མེད་པ་ཡོད་ད་ཡོད། རང་བཞིན་མེད་པ་མ་རེད་ད། རང་བཞིན་གྱིས་རེད་ད། ད་འདི་ཡང་ཁྱེད་རང་བྱེད་ར་ཆེ་སོང་། རང་བཞིན་གྱིས་མེད་པ་འདི་ཡོད་ལབ་ད། ཨོ་ཁེ། ད་འདི་ལ་ང་ལ་ད་འདི་ཞིག་གསུང་རོགས་གནང་དགོས་རེད་པ། ད་འདི་གིས་འདི་རྒྱག་ནི་གིས་འདི་རྒྱག་པ་དང་མ་རྒྱག་པ་གཉིས་ལ་ཁྱད་པར་འགྲོ་ཚུལ་ག་རེ་ཡོད། ད་འདི་གནམ་ས་ཁྱད་པར་ཡོད་རེད་ཙིག་ལ། ག་རེ་ཁྱད་པར་ག་རེ་ཁྱད་པར་ཡོད་རེད། གནམ་དང་ས་ཁྱད་པར་ཡོད་རེད་ད་འདི། ག་འདྲས་ག་འདྲས། འདི་མ་ཆགས་ད་ཆད་ལྟ་ལ་ལྷུང་རུ་རེད་ད། ག་འདྲས་རེད། ད་རྩེད་མོ་རྩེ་ད་འདི་ངས། མ་འདི་གསལ་ཁ་དེ་ང་ལ་གསུངས་དང་། འདི་གསལ་ཁ་དེ་གསུངས་དང་འདི། ཨོ་རྣམ་རྒྱལ་ལགས་གསུངས་དང་། རྣམ་རྒྱལ་ལགས་གསུངས་ཡོད་ཟེར། འདི་ལ་མ་ད་འདི་དྲི་བ་ད་ལྟ། མ་དང་པོ་ཡིན། དགག་བྱ་ངོས་བཟུང་ལབ་ཡོད་རེད་བ། ད་དྲི་བ་གཞན་པ་བཞིན་ད་ལྟ། ཨ་ནི་དགག་བྱ་ངོས་བཟུང་ལབ་ཡ་དེ་ལ་ཡང་། དེ་རྟག་མཐའ་དང་ཆད་མཐའ་དེ་དགག་བྱ་ཆགས་ཀྱི་ཡོད་ན། ལ། ད་ལྟ་ང་ཚོ་དགག་བྱ་ངོས་བཟུང་ལབ་དུས་ལ་ཡང་རྟག་མཐའ་དང་ཆད་མཐའ་ལབ་ཡ་དེ་དགག་བྱ་ཡིན་ན། ད་དེ་ག་རེ་གི་དགག་བྱ་རེད་རྣམ་རྒྱལ་ལགས། ཚང་མ་ད་དགག་བྱ་འདྲ་མི་འདྲ་ཡོད་རེད་བ། འདི་ཁྱེད་རང་དགག་བྱ་ རེད་རེད། ད་ང་ཚོ་རང་ངོས་ནས་གྲུབ་པ་དེ། ད་དཔེར་ན་ཆ་བཞག་ན་ང་ཚོ་བདག་ངོས་བཟུང་བ་ཅིག་ལ་ཡང་དགག་བྱ་ངོས་བཟུང་དགོས་རེད་གསུང་གི་ཡོད་རེད་བ། བདག་བཀག་ཡ་དེ་སོ་སོ་ལ་ཡ་ལའོ་ལའོ་གང་ཟག་གི་བདག་མེད་དེ་རྣམ་པའི་བཀག་ཡ་ཆེད་དུ་ཡ་ལའོ་ལའོ་དེ་ཡ་འདི་ལ་ཡ་རྟག་མཐའ་དང་ཆད་མཐའ་དེ་དགག་བྱ་ཆགས་ཀྱི་ཡོད་ན་ལབ་ནི་ཡ། རྟག་མཐའ་དང་ཆད་མཐའ་གཉིས་དེ་དགག་བྱ་ཆགས་ཀྱི་ཡོད་ན། ད་དེ་མེད་པའི་ད་ཁྱེད་རང་གིས་ད་དཔེར་ཆ་བཞག་ན་ད་རྣམ་རྒྱལ་ལགས་ཡིས་ད་ལྟ་རང་བཞིན་གྱིས་གྲུབ་པའི་གང་ཟག་དེ་རང་བཞིན་གྱིས་གྲུབ་པའི་བདག་གང་ཟག་རང་བཞིན་གྱིས་གྲུབ་པའི་བདག་ཏུ་གྲུབ་པ་དེ་གང་ཟག་གི་བདག་མེད་ཀྱི་དགག་བྱ་རེད་གསུང་གི་རེད་རྣམ་རྒྱལ་ལགས་ཡིས་རོ། ཐལ་འགྱུར་ལུགས་ཤིག་བཤད་ཡིན་ད། ལ། དེ། དེ་འདྲའི་རང་བཞིན་གྱིས་གྲུབ་པའི་གང་ཟག་དེ་ཨ་ནི་གང་ཟག་བདག་མེད་གང་ཟག་གི་བདག་མེད་ཀྱི་ཨ་ནི་དགག་བྱ་རེད་པས། རྣམ་རྒྱལ་ལགས་ཞིབ་ཆ་བྱས་ན། རང་བཞིན་ད་དེ་ཀུན་སྤྱོད་ཡག་པོ་མགོ་ཚོས་མ་སོང་འདི། ཨ་ལས་ལའོ། ད་དེ་གང་ཟག་བདག་མེད་དགག་བྱ་ལ་ག་རེ་བཞག་ཡོད་ན་རྣམ་རྒྱལ་ལགས་ནི། འོ་འདི་རྟག་ཁ་ཤས་རྟག་མཐའ་དང་ཆད་མཐའ་དེ་ཡང་དགག་བྱ་ལ་བཞག་གནང་གི་འདུག་བ། ཨ་ལས་དགག་བྱ་ལ་བཞག་གི་འདུག་དེ་བསམ་བཏང་ཆོག་ར། ག་ལ་ན། ད་དེ་ད་ངས་བཤད་མང་དྲགས་ས་གཞན་པ་དེ་འདྲ་ཡོད་ན། ད་དེ་སྒང་ལ་དགོངས་ཚུལ་གསུང་ཡོད་དེ་འདྲ། ད་ང་འདི་རབ་དགའ་ལགས་འདི་ཁྱད་པར་དུ་གསུངས་མ་སོང་། ཁྱད་པར་ཆེན་པོ་ཞེ་པོ་གསུངས་སོང་། ད་འདི་ཁྱད་པར་འདི་ང་ལ་ཐུགས་རྗེ་གསལ་ཁ་སྟོན་རོགས་གནང་དང་། རང་བཞིན་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་གཉིས་ཀྱི་ཁྱད་པར་དེ་གསལ་ཁ་ཅིག་ད་ཕལ་ཆེར། ད་འདིའི་གོ་བ་དེ་ང་རང་ལ་ཡག་པོ་ཆགས་ཡོད་མེད་དེ་རྦད་ཐེ་ཚོམ་རེད། གོ་བ་ཆགས་ཡོད་མ་རེད་ར། འདི་ཚ་ཚེ་རིང་ལགས་ ཨ་ནི་ཁྱད་པར་ཆེ་པོ་ཡིན་པོ་ ད་མ་རེད་མ་རེད། གསུངས་སོང་བ། ཁྱད་པར་ཡོད་པ་མ་རེད། ད་གསན་གནང་དང་། ད་ལྟ་ཁྱེད་རང་ག་ལ་ཞིབ་འཇུག་མི་འདུག་མ་རེད། ཁྱད་པར་ཡོད་པ་དེ་ག་བ་ནས་གསལ་གྱི་རེད་ལབ་པ་ཡིན་ན། ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་ལྷག་པར་དུ་ད་ལྟ་དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་དེ་ངོས་འཛིན་ཡོང་དུས་རེད་བ། ཨ་ནི་གཤམ་དེ་ལ་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་ལ་གཉིས་ཤེས་དགོས་རེད་ལབ་ནས་གསུང་གི་འདུག་བ། ཨ་ནི་འདི་ནང་ལོགས་གཅིག་འདི་ཨ་ནི་ དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མ་དེ་རེད་བ། ད་དོན་དམ་དཔྱོད་བྱེད་རིགས་ཤེས་ཚད་མ་ལབ་ན་འགྲིག་འདུག་དེ་འདྲའི་དེ་ཨ་ནི་དོན་དམ་ལ་བྱས། ཨ་ནི་དེའི་ངོར་ད་དེ་གི་ཇི་ལྟར་ད་དེ་གི་རྩལ་བྱེད་རེད་བ། ཨ་ནི་དེའི་ངོར་གྲུབ་པ་དེ་ཨ་ནི་དོན་དམ་དུ་བྱས་བྱེད་རེད་བ། དོན་དམ་དུ་ཡོད་པ་བྱས་བྱས། ཨ་ནི་དེ་འདྲའི་གི་དོན་དམ་ཁྱད་པར་སྦྱར་ཡ་ཅིག་ཡོད་རེད་ཟེར་བ། ཨ་ནི་དེ་མ་ཡིན་པ་ད་རང་རྒྱུད་པའི་ལུགས་གཞི་བཞག་བྱས་ན་ཨ་ནི་ད་བདེན་པར་གྲུབ་པ་ལབ་ན་འགྲིག་འདུག་ར། བདེན་པར་གྲུབ་པ་དེ་དོན་དམ་བྱས། ཨ་ནི་དེ་གི་ཚུལ་དུ་ཡོད་པ་དེ་ལ་བདེན་པར་ཡོད་པ་དོན་དམ་དུ་ཡོད་པ་བྱས་ར། ད་དེ་འདྲའི་གི་དོན་དམ་དུ་མེད་པ་དེ། དེ་འདྲའི་ད་དོན་དམ་གཉིས་པ་དེ་ཡིན་ད། དེ་མེད་པ་དེ། ད་རང་རྒྱུད་པས་ཁས་ལེན་གྱི་རེད་བ། ག་ལབ་ན་ཁོ་རང་ཚོ་གི་རིགས་པའི་དགག་བྱ་རེད་བ། བུམ་པ་ཡིན་ན་དངོས་པོ་ཡིན་ན་ག་རེ་ཡིན་ན་བདེན་པར་གྲུབ་མེད། བདེན་པར་གྲུབ་མེད་དེ། ཨ་ནི་གཅིག་དུ་བྲལ་གྱི་རིགས་པ་བེད་སྤྱོད་བཏང་ནས་ད་གྲུབ་པ་ཡོད་རེད་བ། ཁོ་རང་ཚོ་ལུགས་ལ། ཡིན་ཙང་བུམ་པ་དེ་བདེན་པར་གྲུབ་མེད་རེད་བ། ཡིན་པ་ཡིན་ན་བུམ་པ་བདེན་པར་གྲུབ་མེད་པ་དེ་བུམ་པས་སྟོང་པ་ཉིད་རེད་བ། འདི་བུམ་པ་ལ་དམིགས་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོ་ལ་གྲུབ་ཡོད་རེད་བ། ལབ་ན་དོན་དམ་དཔྱོད་བྱེད་ཀྱི་བློ་གི་རྙེད་དོན་རེད་བ། དེ་ཡིན་དུས་འདི་བུམ་པའི་གཤིས་ལུགས་རེད་ལབ་ན་རེད། བུམ་པའི་དོན་དམ་རེད་ལབ་ན་རེད། ཡིན་ན། འདི་དོན་དམ་དུ་གྲུབ་པའི་དགག་བྱ་གཉིས་པ་འདི་རེད་ལབ་ན། འདི་མ་རེད་ལབ་ན་ད་འདི་དབྱེ་བ་ཕྱེ་གནང་གི་འདུག་རྗེ་རིན་པོ་ཆེ་གིས་ད་ལྟ་འདིའི་སྐབས་སུ། ད་དཔེ་ཆ་དེ་ནས་ངས་གོ་བ་དེ་དྲན་ཐུབ་ཀྱི་འདུག་བསམ་གྱི་འདུག་ཅིག་དོན་དམ་དུ་མེད་པ་བྱས། དོན་དམ་དུ་མེད་པ་འདི་ཁོ་རང་གི་དོན་དམ་ཡིན་པ་འདི། ཨ་ལས། དོན་དམ་དུ་མེད་པ་འདི་ཁོ་རང་གི་དོན་དམ་ཡིན་པ་འདི་ད་བུམ་པ་བདེན་པར་མ་གྲུབ་པ་འདི་བུམ་པའི་རང་བཞིན་ཡིན་པ། ཨ་ལས། དེ་འདྲའི་འགྲོ་ཅིག་གོ་རྒྱུ་མེད་ན་བསམ། ད་འདི་ཁྱེད་རང་ད་ལྟ། རེད། ད་འདི་ལ་ང་རྗེས་ལ་བསམ་བློ་མང་པོ་བཏང་གི། ད་འདི་གོ་རྒྱུ་འགྲོ་ཅིག་ཕལ་ཆེར་བསམ་བློ་བཏང་ན་གོ་རྒྱུ་ཅིག་སླེབས་ཡ་ཡོད་ས་རེད་བ། འདི་མཚན་ལ་ད་ལྟ་འདི་ཐལ་འགྱུར་བའི་ལུགས་ཀྱི་ད་ལྟ་ཆོས་ཀྱི་བདག་མེད་ད་ལྟ་སྒང་ནས་མར་འགོ་བཙུགས་ཡོང་དུས་རེད་བ། ཨ་ནི་ཆོས་ཀྱི་བདག་མེད་རིགས་པས་གཏན་ལ་ཕབ་ཡོང་དུས་ད་ལྟ་སྒང་ནས་མར་དང་པོ་འདི་རྗེ་རིན་པོ་ཆེ་འདི་གལ་སྲིད་ཁྱེད་རང་དབུ་མ་དགོངས་པ་རབ་གསལ་འདི་ཡོད་པ་ཡིན་ན། དཔེ་ཆ་ཡོད་པ་ཡིན་ན། ད་ལྟ་འདི་ཡོད་རེད། དབུ་མ་རང་རྒྱུད་པའི་ལུགས་ཀྱི་ཨ་ནི་དགག་བྱ་བདེན་གྲུབ་ངོས་བཟུང་བ་ལབ་ཅིག་རེད་བ། ཨ་ནི་དེའི་ནང་ལོགས་ཨ་ནི་ཐོན་ཡོང་གི་འདུག་དོན་དམ་ལ་ཨ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་གཉིས་སྦྱར་བ་དེ། ས་བཅད་ཁོ་རང་ལོགས་ཀ་ཡོད་རེད་པས། ས་བཅད་ལོགས་ཀ་ཡོད་ལགས་ལགས། རང་རྒྱུད་པའི་ལུགས་ཀྱི་དགག་བྱ་ངོས་བཟུང་བ་ལ་ནི་ལགས། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཐུགས་རྗེ་གནང་། ལགས་སོ། དེ་འདྲ་རུ་བྱོས་བསམ་སོང་། ལགས་སོ་ལགས་སོ། ལགས་སོ་བཀའ་དྲིན་ཆེ། ལགས་སོ། ལགས་འོ་ལགས། ད་ལྟ་འདི་སྒང་ལ་ད་ལྟ་རྣམ་རྒྱལ་ལགས་ཀྱིས་དྲི་བ་བཏང་གནང་ས་འདི་སྒང་ལ་དགོངས་ཚུལ་གསུང་མཁན་ཡོད་ན། རྟག་མཐའ་དང་ཆད་མཐའ་འདི་གཉིས་དགག་བྱ་རེད་པས། ཨ་ལེ་སྔོན་ལ་རྟག་མཐའ་ལ་ཆད་མཐའ་ལ་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད། ད་མ་རྩ་ནི་གལ་སྲིད་འདི་རྟག་མཐའ་དང་ཆད་མཐའ་གཉིས། རྟག་མཐའ་དང་ཆད་མཐའ་གཉིས་དགག་བྱ་ཡིན་ལབ་ན་དཀའ་ངལ་ག་རེ་ཡོད་ན། ཨ་ལེ་འདི་སྔོན་ལ་ཚེ་རིང་ལགས་ཀྱིས་རྟག་མཐའ་དང་ཆད་མཐའ་འདི་ངོ་སྤྲོད་གནང་རོགས་བྱེད་ག། ཨ་ལེ་ད་འདི་ངེད་ཀྱི་ཇོ་རིན་པོ་ཚིག་འགྲེལ་འདི་ག་འདྲས་བཟོ་ཞིག་རྒྱག་དགོས་ན། ད་བློ་ལ་རབ་ཅིག་བབ་གི་འདུག་དེ་ཁ་ནས་མར་ཐོན་རོགས་བྱེད་ཀྱི་མི་འདུག་བ། རྟག་པའི་མཐའ་ཆད་པའི་མཐའ། རྟག་པའི་མཐའ་དང་ཆད་པའི་མཐའ་ཟེར་རོ། ད་རྟག་མཐའ་ཆད་མཐའ། ད་ཨོ་ཁེ། མེད་པ་ལ་རོ། མེད་པ་ལ་མེད་པར་ལྟ་ན་ཆད་མཐའ་བྱེད་རོ། མེད་པ་ལ་མེད་པར་ལྟ་ན་ཆད་མཐའ། ཨ་ནི་རི་བོང་རྭ་མེད་པར་ལྟ་ན་ཆད་མཐའ་རེད། ཨོ་ཁེ་ཨོ་ཁེ། དེ་སྐོར་མེད་པ་ལ་ཡང་མིན་ན་ཡོད་པར་ལྟ་ན་ཡིན་ནོ། མེད་པ་ལ་ཡོད་པར་ལྟ། ད་དེ་ངས་ཕལ་ཆེར་ངེད་ཀྱིས་འགྲེལ་བཤད་རྒྱབ་ཐུབ་མ་སོང་། དགོངས་འགལ་མེད་པ་ཞུ་ལ་ཡིན། ལགས་སོ་ལགས་སོ། ད་གཞན་པ་འགྲེལ་བཤད་རྒྱག་མཁན་ཅིག་ཡོད་ན་ཡོད་པ་བྱེད་རོགས། མེད་ན་ཨ་ནི་གལ་སྲིད་རྟག་མཐའ་དང་ཆད་མཐའ་གཉིས་དེ་དགག་བྱ་ཡིན་ལབ་ན་ཨ་ནི་སྐྱོན་ག་རེ་ཡོད་ན་ཟེར་འདི་ཅིག། སྐྱོན་ག་རེ་ཡོད་རེད་ཟེར། ད་དགག་བྱ་ཁས་ལེན་བྱས་ན་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན། ད་ད་ལྟ་རྟག་མཐའ་དང་ཆད་མཐའ་ཕལ་ཆེར་ད་ལྟ་ང་རང་ད་ལྟ་ཚེ་རིང་ལགས་ཡང་ད་ལྟ་གསུང་ཡས་འདི་རེད་ཤག། རྟག་མཐའ་ལབ་པ་ཡིན་ན་མེད་པ་ཅིག་ཨ་ནི་ཡོད་པར་སྒྲོ་བཏགས་པ་དེ་རེད་བ། ཨོ་མེད་པ་མེད་པ་བྱས་ཡོད་པར་སྒྲོ་བཏགས་པ་ན། ཨ་ནི་ད་བློ་གིས་ཕར་སྒྲོ་བཏགས་བཞག་པ་མ་གཏོགས་ཁོ་རང་དངོས་ཡོད་གནས་ཚུལ་ལ་ཡོད་མ་རེད་བ། དེ་འདྲའི་ཅིག་ལ་རྟག་པའི་མཐའ་བྱས། ཆད་མཐའ་ལབ་ན་ཡོད་པ་ཅིག་ལ་ མེད་པ་སྐུར་བ་བཏབ་པ་ཡིན་ན། ཨོ་ཁེ། རེད་རེད་རེད། སྒྲོ་འདོགས་དང་སྐུར་འདེབས་ཀྱི་ཆ་དང་སྒྲོ་འདོགས་ཀྱི་ཆ་ཡང་ལབ་ཀྱི་འདུག་ལགས་སོ་ལགས་སོ། སྒྲོ་འདེབས་དང་སྐུར་འདེབས་ཀྱི་ཆ་ད་ག་རང་རེད། ད་ག་རང་འདི་ངས་སྐབས་སྐབས་ང་ཚོ་བློ་ལ་ཡོད་ན་ཡང་ཁ་ནས་མར་འདི་འགྲེལ་བཤད་ རེད་རེད་རེད། ལགས་འོ་ལགས། ཡིན་ན་ འདི་སྒྲ་དང་རྟོག་པ་གཉིས་ཀྱི་འགྲོ་སྟངས་དཔེ་ཆ་གསུང་གི་འདུག་བ། སྒྲ་རྟོག་གཉིས་དེ། རེད་རེད་རེད། དངོས་གནས་ར་འཕྲོད་མི་འདུག་ཚང་མ། ད་ག་རང་རེད་ཤག་ལགས་སོ། ད་དེ་རྟག་མཐའ་དང་ཆད་མཐའ་དེ་འདྲའི་ཅིག་ལ་ངོས་འཛིན་བྱས་ནས་རེད་བ། ད་ལྟ་ཚེ་རིང་ལགས་གསུང་ཡ་ལ་ཨ་ནི་རྟག་མཐའ་དང་ཆད་མཐའ་དེ་དགག་བྱ་ལ་ངོས་ཟིན་ན་སྐྱོན་ག་ཡིན་ན། ཡང་མིན་ན་དགག་བྱ་རེད་བས་ར། དགག་བྱ་ཡིན་མིན་ཐད་ཀར་གསུང་མཁན་ཡོད་ན་གསུང་ན་འགྲིག་ས་རེད། རོ་རོ་རོ། ད་དུང་ལྟ་ན་འདི་དགག་བྱ་ཡིན་པ་འདྲ་བོ་ཞིག་འདུག་བ། གང་ཡིན་ཟེར་ན་རྟག་ཆད་གཉིས་ཀྱི་མཐའ་ལ་མ་གནས་པ་ཅིག་དགོས་རེད་བ། རྟག་ཆད་གཉིས་ཀྱི་མཐའ་ལ་མ་གནས་པའི་ལྟ་བ་འདི་ལ་ད་དབུ་མ་པའི་ལྟ་བ་ལབ་དགོས་རེད་བ། དབུ་མ་པའི་ལྟ་བ་རེད་ལགས། ད་འདི་ཡིན་ན་ད་འདི་སྤྱིར་བཏང་ང་ཚོ་དགག་བྱ་ལ་ཡ་ད་ག་ལབ་དགོས་རེད། ད་རིགས་པའི་དགག་བྱ་ལ་ཡ་ད་ལམ་གྱི་དགག་བྱ་ལ་ཡ་ད་དེ་ཡང་ཐ་སྙད་སྦྱར་ཡ་འདུག་དཔེར་ན་ཆ་བཞག་ན་ང་ཚོས་བདེན་པར་གྲུབ་པ་འདི་དགག་བྱ་རེད་ལབ་ན་དགག་བྱ་རེད་ལབ་ཀྱི་རེད་བ། མང་ཆེ་གིས། ཨ་ནི་རིགས་པའི་དགག་བྱ་རེད་ལབ་ཀྱི་རེད་བ། ད་བདེན་པར་གྲུབ་པ་འཛིན་པ་འདི་བདེན་འཛིན་འདི་དགག་བྱ་རེད་ལབ་ན། ཨ་ནི་དགག་བྱ་རེད་གསུང་མཁན་ཡོད་རེད་བ། ཨ་ནི་ཡིན་པ་ཡིན་ན་བདེན་འཛིན་ཁོ་རང་ཡོད་པ་ཅིག་རེད་བ། བློ་རེད་བ། དེ་ཡོད་པ་ཅིག་ང་ཚོས་ཕར་རིགས་པས་མེད་པ་བཟོ་ཡ་ཡོད་མ་རེད་བ། རིགས་པ་བཏང་བྱས་རེད་བ། ཕྱོགས་གཅིག་ནས་བལྟས་པ་ཡིན་ན། བདེན་པར་གྲུབ་པ་དེ་ང་ཚོས་མེད་པ་ཅིག་ཡིན་དུས་ཁོ་རང་གི་ད་ག་ལབ་རེད། ཅིག་སྐྱོན་འདི་ཚོ་ང་ཚོས་རིགས་པས་བསམ་བློ་བཏང་ཡོང་དུས་རེད་བ། ད་འདི་དཔེར་ན་ཆ་བཞག་ན་འདི་རེད་བ། བདེན་འཛིན་ཡོད་ལབ་དུས་བསམ་བློ་འདི་བཏང་ཡོང་དུས་ཙམ་པ་ལ། འདི་བསམ་བློ་བཏང་དགོས་འདུག་བ། ཀུན་རྫོབ་པའི་བློ་ཡི་བསམ་བློ་འདི་ཐ་སྙད་ཀུན་རྫོབ་པའི་བློ་ཡི་བསམ་བློ་འདི་གིས་བདེན་འཛིན་ཡོད་ལབ་འདི་བསམ་བློ་བཏང་དགོས་འདུག་བ། དོན་དམ་རེད་རེད། དོན་དམ་པའི་དབང་དུ་ བྱས་པའི་བདེན་འཛིན་འདི་བསམ་བློ་བཏང་ཡ་མི་འདུག་བ། དོན་དམ་པའི་དབང་དུ་བྱས་ན་བདེན་འཛིན་བཞག་ན་འགྲིག་གི་མ་རེད་བ། རེད་རེད་རེད། ཚེ་རིང་ལགས་ད་དེ་སྤྱིར་བཏང་ཆོས་ཐམས་ཅད་རེད་བ། འདི་ད་འགྲིག་འདུག་ཨ་ནི་ཆོས་ཐམས་ཅད་དགག་བྱ་རེད་ཨ་ནི། ད་དཔེར་ན་ཆ་བཞག་པ་རུ་བྱས་ན། དོན་དམ་པའི་དབང་དུ་བྱས་ན་ཨ་ནི་ད་ཆོས་ཐམས་ཅད་ད་དགག་བྱ་རེད་ལབ་ཆོག་གི་རེད་བ། དོན་དམ་པའི་དབང་དུ་བྱས་ན་རེད་ད། དོན་དམ་པའི་དབང་དུ་བྱས་ན་ཆོས་ཐམས་ཅད་དགག་བྱ་རེད་གསུང་གི་རེད་བ། ཆོས་ཐམས་ཅད་དགག་བྱ་ག་ཅི་རེད། གང་ཡིན་ཟེར་ན་གལ་སྲིད་ཆོས་ཐམས་ཅད་དགག་བྱ་ག་རེ་ག་རེ་བྱས་ནས་ཆགས་ཡོང་གི་དོན་དམ་པའི་དབང་དུ་བྱས་སྐད་ཆ་རེད་ད། དོན་དམ་པའི་དབང་དུ་བྱས་ནས་གལ་སྲིད་ཆོས་ག་འདྲ་ཞིག་ཡིན་ན་རེད། ཨ་ནི་མ་འགགས་པར་ད་ཡོད་ན། ཡོད་ན་རེད་བ། ཨ་ནི་དོན་དམ་པའི་དབང་དུ་བྱས་ན་ཡོད་པར་འཛིན་པའི་བློ་སྐྱེ་གི་རེད་བ། འཛིན་པ་བྱུང་ན་ཨ་འགྲིག་གི་མ་རེད་གསུང་གི་རེད་བ། འཛིན་པ་བྱུང་ན་ལྟ་བ་མིན་གསུང་གི་འདུག་བ། ད་ཕལ་ཆེར་ངའི་འགྲེལ་པ་ ད་དེ་དེ་འདྲ་རེད་རེད་རེད་གསུང་གི་འདུག་ད་དེ་ད་གིན་དེ་དང་མཐུན་འགྲོ་འདུག་རེད་རེད་རེད། ཨོ་ད་དེ་ག་ལ་ཕལ་ཆེར་ད་ང་ཚོ་རྗེས་མ་ཞིབ་ཚགས་པོ་བྱས་ནས་བགྲོ་གླེང་ཡོང་ཆོག་གི་རེད་བསམ་གི་འདུག་ད་ང་ཚོ་ད་ལྟ་དེ་སྒྲོམ་གཞི་འགྲོ་དེ་ར། ཆོས་ཀྱི་ད་ལྟ་བདག་མེད་སྒྲོམ་གཞི་འགྲོ་ཆགས་ཅིག་ཡིན་ན། ད་སྤྱིར་བཏང་ང་ཚོས་ད་དཔེ་ཆ་གཞི་བཟུང་འགྲོ་བྱས་པ་ཡིན་ན་ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་དགག་བྱ་དེ་ངོས་ཟིན་ཡོང་དུས། ད་སྟོང་པ་ཉིད་ཀྱི་ལྟ་བའི་དགག་བྱ་དེ་ལ་ཨ་ནི་བདེན་པར་གྲུབ་པ་དེ་ལྟ་ར། དབུ་མ་པའི་ལུགས་ལ་བདེན་པར་གྲུབ་པ་དེ་བཞག་གི་འདུག་ཨ་ནི་དགག་བྱ་བདེན་གྲུབ་ལབ་ནས་ཐ་སྙད་ཁོ་ར་གསལ་པོ་ཞིག་གསུང་གི་འདུག་ཨ་ནི་དགག་བྱ་བདེན་གྲུབ་ལབ་ཡ་དེ་ཨ་ནི་དགག་བྱ་བདེན་གྲུབ་ཅིག་ཡོད་པར་འདོད་ན། ཨ་ནི་ཕལ་ཆེར་དེ་འདྲའི་གི་ཡོད་པ་འཛིན་མཁན་གྱི་བློ་དེ་ནི་རྟག་མཐའ་ལ་ལྷུང་ར། རྟག་པའི་མཐའ་ལ་ལྷུང་ར། ག་ལ་ནི་ཁོ་རང་མེད་པ་བྱས་ར། རང་བཞིན་གྲུབ་པ་ཡོད་མ་ར། ཨ་ནི་དེ་འདྲ་ཡིན་དུས་ཁོ་རང་རྟག་མཐའ་འདི་རྟག་མཐའ་ལབ་པ་ཡིན་ན་ད་ང་ཚོ་རྟག་པའི་མཐའ་འཛིན་པའི་དེ་འདྲའི་གི་བདེན་གྲུབ་འདི་ཨ་ནི་ང་ཚོ་དགག་བྱ་ལ་ངོས་འཛིན་ན་འགྲིག་ངེས་རེད་ཞུ་ད་ངས་བསམ་ན་ག་ལ་ནི་བདེན་གྲུབ་འདི་མེད་པ་ཅིག་ལ་སྒྲོ་བཏགས་པ་ར། ད་ཆད་ལྟ་དེ་ག་འདྲ་ཡིན་ན་ཆད་ལྟ་དེ། འདི་ད་ཕལ་ཆེར་ཆད་ལྟ་ཡང་ཆད་ལྟ་ཡང་རིགས་པ་ཁྱེད་རང་གིས་བསམ་བློ་བཏང་བ་ནང་བཞིན་ད་ག་རང་ཆགས་ཀྱི་མེད་འགྲོ་རོ་བསམ་གྱི་འདུག་འདི་རིགས་པ་དེ་ཕར་རིགས་འགྲེ་བྱས་ན་ད་ག་རང་ཆགས་ཀྱི་རེད་བསམ་གྱི་འདུག་རིགས་པ་ཞིག་རིགས་འགྲེ་ཡ་རེད་བ། རིགས་འགྲེ་བཏང་ཡ་རེད་བ། ཡིན་ན་ད་ད་ལྟ་ང་ཚོ་ཡང་རིགས་པ་ཡང་སྤྱི་ཙམ་པ་ཅིག་མ་ཡིན་པ་བྱས་ཡང་ད་ལྟ་ང་ཚོ་བྱེ་བྲག་ཏུ་ད་ལྟ་སྟོང་ཉིད་རྟོགས་པའི་རིགས་པ་ལབ་དགོས་རེད་བ། བདེན་མེད་སྒྲུབ་པའི་རིགས་པས། སྐབས་སུ། ད་ལྟ་འདིའི་སྐབས་སུ་དགག་བྱ་རེད། འོ་འདི་རེད། ད་དགག་བྱ་རེད་མ་རེད་སྐད་ཆ་བཤད་འདི་འདིའི་སྐབས་སུ་བསམ་བློ་འདི་རེད་བ། ད་གང་ཅི་མ་ཅི་ག་ལབ་དགོས་རེད། དོན་དམ་པའི་དབང་དུ་བྱས་པའི་སྐད་ཆ་འདི་བཤད་ཡོང་དགོས་རེད་བ། སྟོང་ཉིད་སྒྲུབ་པའི་རིགས་པ། མ་རེད་སྐད་ཆ་འོ་འདི་རེད། འདི་འོ་འདི་ལ་བསམ་བློ་བཏང་དགོས་རེད་བ། དེ་མིན་ང་ཚོ་དགག་བྱ་རེད་ལབ་ཙམ་པ་ལམ་སང་འཁྲུག་འགྲོ་གི་འདུག་བ། མིག་སབ་ཆགས་ཀྱི་འདུག་བ། རེད་རེད་རེད། དེ་ཡིན་ཙང་ད་དེ་ད་ ད་ལྟ་ང་ཚོ་ད་ལྟ་རྣམ་རྒྱལ་ལགས་གསུང་ཡ་དེ་ཕལ་ཆེར་བདེན་པ་མེད་པར་སྒྲུབ་པའི་རིགས་པའི་དགག་བྱ་ཡིན་མིན་ལ་ད་ལྟ་དཔྱད་པ་གནང་གི་ཡོད་ས་རེད་ར། རྣམ་རྒྱལ་ལགས་དེ་ཡིན་ན། རྣམ་རྒྱལ་ལགས་ཕལ་ཆེར་ཞུ་འོས་ས་མ་རེད་ད། མ་རེད་ད། ང་ཚོ་དེ་ཡ་དེ་ཅིག་ཡོད་རེད་པ། དགག་བྱ་ངེས་པའི་གནད། ཨ་ནི་ག་ས། ཕྱོགས་ཆོས་ངེས་པའི་གནད། ཕྱོགས་ཆོས་ངེས་པའི་གནད། ཁྱབ་པ་ངེས་པའི་གནད། ཨ་ནི་དྲུག་སྒྲ། ཁྱབ་པ་ངེས་པའི་གནད་རེད་པས། ཁྱབ་པ་ངེས་པའི་དགག་བྱ་ཡང་ཕྱོགས་ཆོས་ངེས་པའི་གནད། དྲུག་སྒྲ་ངེས་པའི་གནད་རེད་པ། གནད་བཞི་ཡོད་རེད་པ། ད་དང་པོ་དགག་བྱ་དེ་ངོས་བཟུང་གི་འདུག་བ། ཨ་ནི་དགག་བྱ་དེ་ངོས་བཟུང་། ཨ་ནི་དེའི་རྗེས་ལ་ད་གཅིག་རེད་པས། ཡང་མིན་ན་དུ་མ་རེད་པས། ད་གཅིག་དེ་ཡང་ང་ཚོ་སྒྲོ་བཏགས་ཡ་དེ་ཡང་དེ་འདྲའི་བཏགས་པ་མ་རེད་པས་བསམ་གྱི་འདུག་དེ་ག་ས། ད་དཔེར་ན་ཆ་བཞག་ན་རྟགས་ཀྱི་རང་དབང་ཅན་གྱི་བདག་ཅིག་ཡོད་རེད་པ། འདི་དང་འདི་གའི་འདི་ཚང་མ་འབྲེལ་བ་ཡོད་རེད་ཡོད་མ་རེད་བསམ་གི། འབྲེལ་བ་ཡོད་དང་མེད་ཅིག་ཡོད་རེད་པ། ད་ཡོད། ད་ལྟ་འོ་ཡོད་མཐའ་དང་མེད་མཐའ་བྱས། རེད་པ། ད་འདི་གའི་འདི་ཚང་མ་གཅིག་གིས་གཅིག་ལ་ཡང་ཁོ་འབྲེལ་བ་ཡོད་དང་མེད་ཅིག་ད་ང་ཚོ་གཅིག་འབྲེལ་ངེས་པའི་གནད་བཀག་པའི་སྐབས་སུ། ཨ་ནི་ད་ང་ཚོ་ག་རེ་བཀག་གི་ཡོད་རེད། ཡོད་མཐའ་དེ་བཀག་གི་ཡོད་རེད། མེད་མཐའ་དེ་བཀག་གི་ཡོད་རེད། བདག་དང་བདག་དེ་ཕུང་པོ་དེ་བདག་རེད། བདག་ཡིན་པ་ཡིན་ན། ཁོ་གཅིག་འབྲེལ་ངེས་པའི་གནད་ཐོག་ནས་འོ་དེ་བཀག་གི་ཡོད་རེད་པ། ད་ཕུང་པོ་དེ་བདག་རེད་ལབ་ན་ཡང་དེ་སུ་གིས་འདོད་ཀྱི་ཡོད་རེད་ཡང་། ད་བདག་འོ་དེ་འདྲས་ཅིག་ཡང་ལྟ་ཡ་ཅིག་དེ་འདྲས་དེ་འདྲའི་ཐོག་ནས་ཡང་ང་ཚོ་ཕར་ཚུར་སྒྲོ་བཏགས་ཡ་མེད་འགྲོ་བསམ་གྱི་འདུག་འགལ་བ་བཟོ་ཡ་མེད་འགྲོ་བསམ་གྱི་འདུག་ཨོ་ཁེ། དེ་དེ་ཅི་ལ། ཆད་ལྟ་དེ་ག་འདྲས་ང་རང་ཉི་མ་སྦྱང་སྦྱོང་ནང་ལ་ཨེ་འདྲས་འགྲོ་བསམ་གྱི་འདུག་ག་རེ། སྟོང་པ་ཉིད་བདེན་པར་གྲུབ་པ་འཛིན་ན་ཨ་ནི། ཐ་སྙད་ཀྱི་ཆོས་ཡོད་མ་རེད་ལབ་ནས་ཨེ་འདྲས་འགྲོ། ཁས་ལེན་གྱི་འདུག་ཨ་ནི་ཆད་ལྟ་ལ་ལྷུང་གི་ཡོད་ན་ཨེ་འདྲས་འགྲོ། ཨ་ལས་ག་འདྲས། སྟོང་པ་ཉིད་བདེན་པར་གྲུབ་པ་ཁས་ལེན་ན། ད་སྟོང་པ་ཉིད་ལ་བདེན་གྲུབ་ཀྱི་ཁས་ལེན་བྱས་ཨ་ནི། ཐ་སྙད་དཔྱོད་བྱེད་ཀྱི་ཆོས་དེ་ཚོ་ཨ་ནི་ཡོད་མ་རེད་འགྲོ་ལབ་ཡ་བརྗོད་ད། འོ་དེ་ལ་ཆད་ལྟ་ལྷུང་རེད་འགྲོ་ཞེས་འདི་འགྲོ་སེམས་པ། ཨ་ལས། རེད། སྤྱིར་བཏང་ཐ་སྙད་དུ་ཆོས་གང་ཡང་མེད་ལབ་ན་ད་ཡོད་པ་ལ་སྐུར་བ་བཏབ་རོགས། ཨ་ནི་ཆད་ལྟ་ལབ་ན་འགྲིག་ངེས་རེད། ད་ཡིན་ན་ད་ལྟ་ཁྱེད་རང་ཡང་འདི་གསུངས་སོང་། སྟོང་པ་ཉིད་དེ་བདེན་པར་གྲུབ་པ་ཁས་ལེན་ན་ཨ་ནི་ཐ་སྙད་པའི་ཆོས་ཐམས་ཅད་ཨ་ནི་མེད་པ་ལྟ་གི་རེད། དེ་གཉིས་ག་འདྲ་ཡིན་ན། དེ་གཉིས་བར་འབྲེལ་བ་ག་འདྲ་ཡིན་ན། གལ་སྲིད་སྟོང་པ་ཉིད་བདེན་པ་མཐོང་དུས་ཨ་ནི། ཚང་མ་སྟོང་པ་རེད་ཤག་ལབ་ནི་ཅིག་ཡོད་ར་ཡ། རྒྱུ་འབྲས་དང་ཅི་གང་མ་ཟིན་ཨེ་འདྲ་འགྲོ་ཅི། ཡོད་མ་རེད། ཨ་ལས། འོ་ད་དེ་འདྲའི་ལྟ་བ་ཡིན་ན་ད། རེད་རེད་རེད། ཨོ་ཁེ། འོ། གལ་སྲིད་ད་ཚང་མ་སྟོང་པའི་གི་དོན་དེ་ཚང་མེད་པ་ལ་གོ་ར་བ། ཨ་ནི་ད་ལྟ་འདིའི་སྐབས་སུ་ངེད་ཀྱི་ཚིགས་བཅད་ཅིག་དྲན་སོང་བ། འདི་གིས་ཏིག་ཅིག་ཕན་ཐོགས་ཀྱི་ཡོད་ན་མེད་ན་གང་ཞིག་ད་ལྟ་འདི་འདྲས་ཞིག་འདུག་བ། གང་ཞིག་དངོས་པོ་དེ་དག་རྣམ་དཔྱད་ན། དེ་ཉིད་བདག་འཇིག་དངོས་ལས་ཚུ་རོལ་དུ། གནས་ཉིད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ་ཟེར་ལབ། ཕལ་ཆེར་འདི་དབུ་མ་འཇུག་པའི་གི་ཕལ་ཆེར་ཚིག་ཅིག་མེད་འགྲོ་བསམ་པའི་ང་རང་གི་དེ་འདྲའི་འགྲོ་གི་རེད་ཤག་འདིའི་ཚིག་འདི་གོ་བ་འགྲོ་གི་ག་འདྲ་འགྲོ་ཞིག་ལེན་གྱི་འདུག་པས། གང་ཞིག་དེ་དག་རྣམས། ད་ཡང་ཚིག་འདི་དྲན་པ་བརྗེད་འགྲོ་གི་འདུག་ད་ཆོག་རུང་། གང་ཞིག་དངོས་པོ་དེ་དག་རྣམ་དཔྱད་ན། གང་ཞིག་དངོས་པོ་དེ་དག་རྣམ་དཔྱད་ན། དེ་ཉིད་བདག་འཇིག་དངོས་ལས་ཚུ་རོལ་དུ། གནས་ཉིད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ་ཟེར་འདི་གསུང་གི་འདུག་བ། རེད་རེད་རེད། ད་ཚིག་འདི་ལ་གོ་བ་འདྲ་ཕལ་ཆེར་ང་ཚོ་འདུག་ལྟ་དུས་ཙམ་པ་ལ་ཚིག་འདི་ཡང་ད་ང་རང་ཚོ་སྐད་ཆ་བཤད་བསྡད་ཡས་ཀྱི་ཌིས་ཀ་ཤན་འདི་ལ་འབྲེལ་བ་ད་དཔེ་ཤུགས་ཆེན་པོ་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ད། ད་ཡིན་ནའི་འགྲེལ་སྟངས་འདི་ཤེས་ཐུབ་མི་འདུག་བ། འདི་ཕལ་ཆེར་ད་ལྟ་ཆོས་སྒྲོན་ལགས་ཀྱིས་གསུང་རྒྱུ་འདི་དང་འབྲེལ་བ་ཤུགས་ཆེན་པོ་རེད་མཐོང་འདུག་བ། ཨོ་ང་ཡི་དེ་འདྲ་རུ་ཚོར་སོང་། འདི་ཕྱི་ནས་ང་རང་ཚོ་ཚིག་འདི་དྲན་སོང་། དོན་དམ་དཔྱོད་བྱེད་བློ་འདི་གིས་ང་ཚོས་དངོས་པོ་འདི་ཕ་གི་རང་ངོས་ནས་ཡོད་མེད་ལ་ཕར་དཔྱད་ཡོང་དུས་ད་དཔྱད་ངེས་མ་རེད་བ། རང་ངོས་ནས་གྲུབ་པ་མ་ངེས་རེད། ཡིན་པ་ཡིན་ན་ཐ་སྙད་ཙམ་དུ་འཇིག་རྟེན་ཐ་སྙད་ཙམ་དུ་འཇིག་རྟེན་གྲགས་པ་ལ་ནི་བུམ་པ་ཡོད་རེད་ཀ་བ་ཡོད་རེད་ལ་བཞག་ཐུབ་པ་ཅིག་དགོས་རེད། འདི་ལ་ཕར་ང་ཚོས་བློ་ཡིས་དཔྱད་པ་བྱེད་ན་ནི་རུང་གི་མ་རེད། ཁ་ན་དོན་དམ་དཔྱོད་བྱེད་བློ་གིས་ནི་ཐ་སྙད་ཙམ་དུ་ཆོས་བཞག་མ་ཐུབ་ཀྱི་ཚུལ་ན་ཨ་ནི་ད་ཆད་ལྟ་ལ་ལྷུང་འགྲོ་རོ། རོ་རོ་རོ་རོ། ད་དེ་འདྲའི་གི་གོ་བ་རགས་པ་འགྲོ་ཅིག་ང་ལ་ད་དེ་འདྲའི་རེ་ཆགས་སྐྱོ་འགྲོ་ཞིག་འདུག་དེ་སྔོན་མ་དེ་འདྲའི་དགེ་བཤེས་ལགས་ཀྱིས་ཐེངས་མ་གཅིག་དེ་འདྲའི་ཅིག་གསུངས་སོང་དྲན་གྱི་འདུག་ངས། གང་ཞིག་དངོས་པོ་དེ་དག་རྣམ་དཔྱད་ན། དེ་ཕྱིར་བདག་ཅན་དངོས་ལས་ཚུ་རོལ་དུ། ད་གང་ཅི་མ་ཅི་ཚུ་རོལ་དོན་དམ་པའི་དབང་དུ་བྱས་ནས་རྙེད་ཀྱི་རེད་ཟེར་བ། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ་གནས་ངེས་མ་ཡིན། དེ་ཕྱིར་འཇིག་རྟེན་གྱི་ཐ་སྙད་དེ་ལ་རྣམ་པར་དཔྱོད། ད་གང་ཅི་མ་ཅི་ཀུན་རྫོབ་པའི་དབང་དུ་བྱས་ན་ཨ་ནི་ད་འདི་འགྲིག་གི་མ་རེད་ལབ་པ་རེད་བ། འདི་འདྲ་བཞག་ན། གནས་ངེས་མ་ཡིན། དེ་ཕྱིར་འཇིག་རྟེན་གྱི་ཨ་ནི་ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། ཐ་སྙད་བདེན་པ་ལ་ཨ་ནི་འདི་འདྲའི་གི་དོན་དམ་གྱི་བསམ་བློ་བཏང་ཡ་ཡོད་མ་རེད་འདི་གསུང་དགོས་ཟེར་བ། དོན་དམ་གྱི་དཔྱོད་ཚུལ་འདི། དོན་དམ་གྱི་བརྟག་དཔྱད་བྱེད་སྟངས་འདི་ཐ་སྙད་བདེན་པ་ལ་བརྟག་དཔྱད་བྱེད་ན་འགྲིག་གི་ཡོད་མ་རེད་ཟེར་འདི་གསུང་དགོས་ཟེར། ཕལ་ཆེར། དེ་འདྲའི་རོ་ཞིག་གོ་འདུག་ལགས། ལགས་ཇོ་ལགས་བཀྲ་ཤིས་ལགས་ཅིག་གསུང་ཡིན་ཟེར། དགེ་ལེགས་ལགས། ཧེ་ལོ། ཨ་ལས་སྙིང་རྗེ་ལགས། རབ་དགའ་ལགས། རབ་དགའ་ལགས་ང་འདི་གསན་གྱི་ཡོད་ན། ཨ་ལས་མཚན་དང་རེད། ལགས། ཨ་ལས་ལགས་སོ་ལགས་སོ། རབ་དགའ་ལགས་ང་འདི་ཚིགས་བཅད་ཅིག་དྲན་པ་གསོས་སོང་། འདི་ཞིག་ཡོད་ར། ཚིགས་བཅད་ག་རེ། འདི་ད་ང་དེ་འདྲ་ད་གཞན་པ་དྲན་པ་ཡག་པོ་གསོས་མི་འདུག་ར། ཚིགས་བཅད་འདི་དེ་དག་གལ་ཏེ་རང་གི་མཚན་ཉིད་སྟོན་གྱུར་ན་ལབ་ཞིག་ར། དེ་ལ་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། འོ་དེ་ག་རེ་ཡིན་ན་ལ། ད་འདི་ཚིག་ད་ལྟ་ངེད་ཀྱི་སྐྱོར་སྐྱོར་ཚིག་ད་ག་རང་གང་འདི་རེད་ཤག་ད་འདི་ཕན་ཚུན་ད་འདི་འདིར་བ་རང་རྒྱུད་པ་ལ་ཕ་ད་རང་བཞིན་གྱིས་ཡོད་པ་སྨྲ་བ་དབུ་མ་པ། ཨ་ནི་དབུ་མ་རང་རྒྱུད་པ་ལ་ཕ་ད་འདི་གནོད་པ་བཏང་ཡོང་དུས་འདི་ནང་ལོགས་ནས་གཅིག་འདི་སྟོང་ཉིད་དངོས་པོའི་འཇིག་རྒྱུ་ཐལ་བ་སྐྱོན་གཅིག་བྱེད་རོགས། ཨ་ནི་གཉིས་པ་དེ་ཐ་སྙད་བདེན་པ་ཨ་ནི་རིགས་པ་དཔྱད་བཟོད་ཐལ་བ་བྱས། ཨ་ནི་གསུམ་པ་དེ་དོན་དམ་པ་སྐྱེ་བ་མི་ཁེགས་པ་ཐལ་བ་ལ་ནི་གསུམ་རེད་བ། ད་འདི་ནང་དང་པོ་དེ་ཡིན་ས་རེད། ཁྱེད་རང་གསུང་ཡས་དེ་ཕལ་ཆེར། ཨ་ནི་གལ་སྲིད་ཐ་སྙད་དུ་བའི་རང་མཚན་ཁས་ལེན་པ་ཡིན་ན་རེད་བ། ཨ་ནི་རང་མཚན་གྱི་ཁས་ལེན་ཕྱིན་ཆད་ལ་ཨ་ནི་དོན་དམ་དཔྱོད་བྱེད་བློ་ཕར་དཔྱད་ཡོང་དུས་རྙེད་དགོས་རེད་བ། རེད་བ། ཨ་ནི་དེ་ཕར་དཔྱད་ཡོང་དུས་ང་ཚོ་གང་ཡང་རྙེད་ཀྱི་མི་འདུག་བ་ཟེར་བ། བཏགས་དོན་བཙལ་བའི་ཚེ་ན། ཨ་ནི་དེ་འདྲའི་མ་རྙེད་དུས་ཨ་ནི་དངོས་པོ་ཡོད་པ་དེ་ང་ཚོ་ཐ་སྙད་དུ་བཞག་གི་ཡོད་རེད་དེ། ཨ་ནི་སྟོང་ཉིད་ལ་དཔྱད་པའི་རིགས་པ་དེ་གིས་ཨ་ནི་དངོས་པོ་དེ་མ་རྙེད་པའི་རྒྱུ་མཚན་གྱིས་དངོས་པོ་དེ་མེད་པ་ཆགས་འགྲོ་གི་འདུག་བ་ཟེར་ཅིང་། དེ་ཡིན་ཙང་སྟོང་ཉིད་དངོས་པོའི་འཇིག་ཡས་ཀྱི་རྒྱུ་ལ་འགྱུར་འགྲོ་གི་འདུག་བ་ཟེར་བ། གལ་སྲིད་ཐ་སྙད་དུ་རང་མཚན་ཁས་ལེན་པ་ཡིན་ན་ད། དེ་ད་ལྟ་ཕལ་ཆེར་ང་ཚོ་ད་ལྟ་གཤམ་ལ་མགྱོགས་པོ་སླེབས་ཀྱི་རེད་བསམ་གྱི་འདུག་དེ་དབུ་མ་རང་རྒྱུད་པ་ལ་ཕར་ད་ལྟ་སློབ་དཔོན་ཟླ་བ་གྲགས་པས་སྐྱོན་བཏང་རྒྱུ་ནང་ལོགས་གཅིག་ཡིན་དྲན་སོང་། ད་དེ་ཡང་ཏིས་ཆོས་སྒྲོན་ལགས་ཀྱིས་གསུང་རྒྱུ་དང་ཏིས་ཁ་ཁ་འགྲོ་གི་རེད། ག་ལབ་ཡིན་ན་དེ་འདིར་བ་ཡང་གཅིག་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་མཁན་ལ་ཨ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱིས་ཕར་དཔྱད་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་ཡང་ཅིག་ཐ་སྙད་དུ་རང་མཚན་ཡོད་ལ་ཅིག་བཞག་ཡ་ཡོད་ས་མ་རེད་བ། རང་མཚན་ལ་ཡ་དེ་ཁས་ལེན་ཕྱིན་ཆད་ལ་ཐ་སྙད་དུ་ཡིན་ན་རེད། དོན་དམ་དུ་ཡིན་ན་རེད། རང་མཚན་ལ་ཡ་ཁས་ལེན་ཕྱིན་ཆད་ལ་ཨ་ནི་དོན་དམ་དཔྱོད་བྱེད་ཀྱི་བློ་གིས་ཕར་དཔྱད་ཡོང་དུས་རེད་བ། ཨ་ནི་བཏགས་དོན་བཙལ་བའི་ཚེ་ན་རྙེད་ཡོད་རྒྱུ་ཅིག་དགོས་ཡོད་ཟེར་བ། ད་མདོར་བསྡུས་ན། ད་དེ་དེ་འདྲའི་ཅིག་གོ་བ་ཡོད་ས་རེད། དེ་ཡིན་པའི་རྐྱེན་གྱིས་ཨ་ནི་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་མཁན་དབུ་མ་པ་ལ། བུམ་པ་ལ་སོགས་པའི་ཆོས་དེ་ཚོ་ཨ་ནི་ཅིག་བཏགས་དོན་བཙལ་བའི་ཚེ་ན་མ་རྙེད་པའི་རྒྱུ་མཚན་གྱིས་ཨ་ནི་བུམ་པས་སྟོང་པ་ཉིད་ལབ་ན་མི་འདུག་དེ་འདྲའི་གི་རང་ངོས་ནས་མེད་པའི་ཆ་དེ་གིས་སྟོང་ཉིད་དེ་གིས་རང་མཚན་དུ་ཡོད་པ་དེ་གནོད་འགྲོ་གི་འདུག་གནོད་འགྲོ་ཙང་ཨ་ནི་ཁོ་རང་ཚོ་གིས་རང་མཚན་དུ་མེད་ན་མེད་པ་དང་གཅིག་པ་རེད་བ། དེ་ཡིན་དུས་སྟོང་ཉིད་དེ་དངོས་པོའི་འཇིག་པའི་རྒྱུ་ཆགས་ཀྱི་འདུག་ཟེར་བྱས་ད་དེ་ཐལ་བ་དེ་བཏང་རོགས། སློབ་དཔོན་ཟླ་བ་གྲགས་པས། ཡིན་ཙང་ཐ་སྙད་དུ་རང་མཚན་ཁས་ལེན་ན་ནི། སྟོང་ཉིད་དངོས་པོ་འཇིག་པའི་རྒྱུ་ཐལ་འགྲོ་གི་འདུག་ཟེར་བྱས་དེ་འདྲའི་ཅིག་གསུངས་རོགས། དེ་ཡང་ཏིས་ཁ་ཁ་མེད་ན། དེ་ཡིན་ན་ད་དེ་ད་ལྟ་ང་ཚོ་ཡང་དེ་ཚང་མ་མཉམ་དུ་སྤྲེལ་བཏང་ན་ཡང་ད་ལྟ་མགོ་འཁྲུལ་ཡང་ཉེན་ཁ་འདུག་རོགས། དེ་ཡིན་ཙང་ད་ལྟ་ག་རེ་རྣམ་རྒྱལ་ལགས་ཀྱིས་ད་གིན་དྲི་བ་བཏང་བཞག་རྒྱུ་རང་ལ་ཕར་དམིགས་བྱས་ང་ཚོ་ད་ལྟ་བགྲོ་གླེང་འགྲོ་ཞུ་ཡ་ཡིན་ན། གཞན་པ་ཡང་ང་ཚོ་ད་ལྟ་དེ་རིང་ང་ཚོ་བགྲོ་གླེང་ལྷུག་པོ་བྱེད་ཀྱི་ཡོད་དུས་སྤྱིར་བཏང་ནམ་རྒྱུན་དུ་ང་ཚོ་བགྲོ་གླེང་བྱེད་ཡོང་དུས། དེ་ཉི་མ་གཅིག་སྔོན་ནས་དགེ་བཤེས་ལགས་ཀྱིས་དབུ་མ་འཇུག་པའི་དཔེ་ཆ་ཁྲིད་བཞག་རྒྱུ་ད་ག་རང་གི་བརྗོད་གཞི་ལ་དམིགས་བྱས་ང་ཚོས་བགྲོ་གླེང་ཞུ་གི་ཡོད་རེད་བ། ཡིན་ན་དེ་རིང་དེ་བགྲོ་གླེང་ལྷུག་པོ་བྱ་དུས་ཡང་ཅིག་བརྗོད་གཞི་དང་བརྗོད་བྱ་དེ་ཚོ་ཡང་ཅིག་ག་བ་ག་ས་ནས་སླེབས་ཀྱི་ཡོད་དུས་ང་རང་ཚོ་མང་པོ་ཅིག་ཡང་ཅིག་ལས་དང་པོ་བ་ཡིན་དུས་རེད་བ། ཨ་ནི་དངོས་གནས་འཁྲུལ་ཡའི་ཉེན་ཁ་ཡོད་རེད། རེད་རེད། དེ་ཡིན་ཙང་དེ་གཟབ་གཟབ་གནང་དགོས་རེད་དྲན་གྱི་འདུག་ཡིན་ན་ཚང་མ་ལོ་དཔེ་ཡག་པོ་ཞིག་གསུངས་སོང་། ཐུགས་རྗེ་ཆེ། ཨ་ནི་གཞན་པ་དེ་འདྲས་ཕལ་ཆེར་ད་དྲི་བ་དང་དོགས་པ་ད་ཅིག་མཐའ་མ་ཅིག་ཞུ་ཡའི་གོ་སྐབས་ཡོད་ས་རེད་ར། ཨ་ནི་དེ་ནས་ང་ཚོ་ག་ལེ་ག་ལེ་དེ་རིང་མཚམས་བཞག་པ་ཡིན་ན། ཡང་མིན་ད་ལྟ་དྲི་བ་བཏང་བཞག་རྒྱུ་དེ་འདྲས་སྒང་ལ་ཡང་དགོངས་ཚུལ་གསུང་མཁན་དེ་འདྲས་ཡོད་ན་ཨ་ནི་དགོངས་ཚུལ་གསུང་རོགས་གནང་། ད་དྲི་བ་གཞན་པ་བཏང་གི་མེད་ན་རང་ང་དྲི་བ་གཅིག་ཡོད་རེད་བ། ང་ཚོ་གི་འདི་འདུག་བ། ད་དཔེར་ན་ཆ་བཞག་ན་མདོ་སྡེ་པའི་ལུགས་ལ་རེད་བ། མདོ་སྡེ་པའི་ལུགས་ལ་འདི་ལ་ཁྱད་པར་ག་རེ་འགྲོ་བྱས་ན་རེད་བ། འཛིན་པ་དང་སྣང་བ་དང་མཐོང་བ་དང་རྟོགས་པ་དང་རེད་བ། འདི་ཚོ་ལ་ཁྱད་པར་ག་འདྲའི་འགྲོ་བྱས་ན། འཛིན་པ་རེད་བ། དབང་ཤེས་ཀྱི་སོ་རི་ད་དབང་ཤེས་ཀྱི་དབང་པོའི་ཤེས་པ་ཡང་ད་ལའང་། འདི་དྲི་བ་དཔེ་ཡག་པོ་འདུག་འདི་ཕལ་ཆེར་ང་ཚོ་རྗེས་མ་བདུན་ཕྲག་ད་ལྟ་མདོ་སྡེ་པའི་ལུགས་ཀྱི་ད་ལྟ་ཡུལ་ཅན་གྱི་འདོད་ཚུལ་དེ་ང་ཚོ་ཕལ་ཆེར་བགྲོ་གླེང་འགོ་བཙུགས་རེད། དེ་དུས་ཞུས་ན་ག་འདྲ། ལགས་སོ་ལགས་སོ་ལགས་སོ། དགོངས་དག་དགོངས་དག་དགོངས་དག་ལགས་སོ་ལགས་སོ། དེ་དུས་ང་ཚོ་ཡང་དེ་ཕ་གིའི་སྐབས་སུ་བབ་པ་ཏག་ཏག་ལགས་སོ་ལགས་སོ་ལགས་སོ། ཡིན་ད་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། གཞན་པ་ཁྱེད་རང་དྲི་བ་དེ་དཔེ་ཡག་པོ་འདུག་ལགས། ཨ་ནི་ད་ལྟ་མདོ་སྡེ་པའི་ལུགས་ཀྱི་ཡང་ཡུལ་ཅན་གྱི་འདོད་ཚུལ་གྱི་ཐོག་ལ་དྲི་བ་ཡོད་ན་རེད་བ། ཨ་ནི་དེ་འདྲ་བཏང་གནང་རོགས་གྱིས། ཨོ། དེ་ངའི་སྐད་ཆ་དྲི་བ་ཞིག་འདུག་ད་གིན་ངེད་ལ་མགོན་པོ་ཀླུ་སྒྲུབ་ཀྱིས་མེད་པ་ཅིག་གསུངས། མེད་པ་ལ་ནི་ལ་ས་ད་གིན་འཛིན་པ་བྱུང་ན་ལྟ་བ་མིན་ལབ་དུས་མེད་པ་ཅིག་གསུངས་རེད་ལ་ས། འོན་ཏེ་ཆོས་འདི་སྔོན་ཆད་ན་ཡོད་པ་དང་མེད་པ་ན་ལབ་དུས་བསམ་པས་ནི་མེད་པ་དེ་མང་ཆེ་འདི་མ་རེད། ཀུན་བརྟགས་ལ་བཞག་མ་རེད། དེ་ཆོས་འཁོར་གསུམ་པ་ལ། དེ་འདི་གསུང་མཁན་ཚེ་རིང་ལགས་ད་ལྟ་ཁྱེད་རང་གཉིས་བགྲོ་གླེང་ཞུ་བ། ག་འདྲ་ག་འདྲ་ས། ད་གིན་མགོན་པོ་ཀླུ་སྒྲུབ་ཀྱིས་མེད་པ་གསུངས་རེད་འགྲོ་ལ་ས། ཨོ་འཛིན་པ་བྱུང་ན་ལྟ་བ་མིན་ཟེར། འདི་ངེད་ཀྱིས་ད་མགོན་པོ་ཀླུ་སྒྲུབ་ལབ་པ་རེད་པ། འདི་ཕལ་ཆེར་ཚིག་འདི་ག་བ་ནས་ཡིན་ན། དབུ་མ་རྩ་བ་ཤེས་རབ་ཡིན་ན་ད་ཚིག་འདི་ངས་ག་བ་ནས་ཡིན་ན་མིན་ན་ཧ་གོ་མ་སོང་གསུངས་ད། ཡིན་ནའི་ང་ཚོ་ཆོས་འཁོར་གསུམ་པ་ནང་ལ་ཆོས་དེ་ག་རེ་ཡོད་པ་དང་མེད་པ་གཉིས་ནང་ལ་མ་ཡོད་ཅེས་ཡོད་མ་རེད། མེད་པ་དེ་ནང་ལ་མ་དེ་མེད་པ་ནང་ལ་དེ་ཀུན་བརྟགས་དེ་ཚུད་ཡོད་མ་རེད། གཞན་པ་གཉིས་ཆ་ནི་ཡོད་པ་ནང་ཚུད་ཡོད་ར། ད་ངེད་ཀྱིས་ཀུན་བརྟགས་དང་དེ་ཚོ་ངས་ཞེ་དྲག་འབྲེལ་བ་ཞུ་ཐུབ་མི་འདུག་ར། ད་ཡིན་ན་ཡང་འདི་རེད་བ། དཔེར་ན་ཆ་བཞག་ན་ཆོས་འཁོར་གསུམ་པ་འདི་འདི་རེད་བ། ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར་རེད་བ། ཡོད་ན་ཡོད་སྟངས་དེ་འདྲ་རེད། མེད་ན་མེད་སྟངས་དེ་འདྲ་རེད་ཟེར་འདི་གསུངས་རེད་བ། ཆོས་འཁོར་གསུམ་པ་འདི་མེད་ན་མེད་སྟངས། མདོར་བསྡོམས་ན་ཡོད་དང་མེད་ཀྱི་ད་ཆོས་ཐམས་ཅད་མེད་པ་རེད་ཟེར་འདི་གསུངས་དགོས་ཟེར། ཆོས་འདི་ཡོད་པ་དང་མེད་པ་ན་གཅིག་པོ་ཞིག་མ་བྱས་མ་རེད། དཔེར་ན་ཆ་བཞག་ན་ཆོས་འཁོར་གསུམ་པ་འདི་ཡང་དྲང་དོན་དང་ངེས་དོན་གཉིས་ཀྱི་རྩིས་ནས་དྲང་དོན་གྱི་ཆོས་འཁོར་བཞག་དགོས་རེད་བ། དྲང་དོན་གྱི་མདོ་བཞག་དགོས་རེད་བ། ངེས་དོན་གྱི་མདོ་མ་རེད་བ། ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར་འདི། དགོངས་པ་གཞན་ལ་དྲང་དགོས་རེད་བ། དགོངས་པ་ག་རེ་ག་རེ་དྲང་དགོས་འདུག་ཟེར་ན་མེད་པ་རྟོགས་ཡག་གི་ཆེད་དུ་དགོངས་པ་དྲང་གི་འདུག་བ། ཆོས་འཁོར་གསུམ་པ་དེ་འོ་དེ་འདྲ་ཡིན་ས་རེད་བསམ་གྱི་འདུག་གང་ལྟར་ད་འདི་གསུང་དགོས་རེད་བ། ད་གང་ལྟར་མཐར་ཐུག་པ་འགྲོ་བྱས་ན། ད་དཔེར་ན་ཆ་བཞག་ན་དབུ་མ་ཐལ་འགྱུར་བ་གིས་ག་རེ་གསུང་གི་འདུག་ཟེར་ན། བདེན་འཛིན་གྱི་རྩ་བ་བཅད་པ་ཙམ་གྱིས་ཡང་འགྲིག་གི་མ་རེད། བདེན་འཛིན་གྱི་རྩ་བ་བཅད་པ་ཙམ་གྱིས་འགྲིག་གི་མ་རེད། རྩ་བ་འདིས་བཞག་པའི་བག་ཆགས་ཡང་ཡོད་རེད། བག་ཆགས་དང་བཅས་པ་སྤང་དགོས་རེད་གསུང་གི་འདུག་བ། སོང་ཙང་གལ་སྲིད་བག་ཆགས་དེ་མ་སྤང་བ་འགྲོ་བྱས་ན། ཨ་ནི་རྩ་བ་འདི་བག་ཆགས་དེས་ཨ་ནི་རྐྱེན་གཞན་དང་འཕྲད་པ་ལ་བརྟེན་ནས་ཡང་འཛིན་པ་སྐྱེ་ཡ་ཡོང་གི་ཡོད་ས་རེད་བ། སོང་ཙང་འཛིན་པ་སྐྱེ་ན་ཨ་ནི་འགྲིག་གི་ཡོད་ས་མ་རེད་བ། སོང་ཙང་འཛིན་པ་བྱུང་ན་ལྟ་བ་མིན་ལབ་ཡ་འདི་མཐར་ཐུག་པའི་དགོངས་པ་འདི་ཐོག་ཅིག་འདི་འདྲ་འགྲོ་བཞིན་གྱི་རེད་བསམ་གྱི་འདུག་ཚེ་རིང་ལགས། ད་ལྟ་ད་ལྟ་འཛིན་པ་ལབ་ན་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་ན། འཛིན་པ་ལབ་ན་ག་བདེན་པར་འཛིན་པ། ཨ་ནི་བདེན་པར་འཛིན་པ་འདི་སྤངས་པ་ཙམ་གྱིས་འགྲིག་གི་མ་རེད། བག་ཆགས་འདི་སྤང་དགོས་རེད་ཟེར་བ། ཨོ་བདེན་འཛིན་བག་ཆགས་དང་བཅས་པ། ད་ལྟ་བག་ཆགས་དང་བཅས་པ་ལ་བག་ཆགས་འདི་ག་ལ་བཞག་གི་ཡོད་ན། དཔེར་ན་ཆ་བཞག་པ་རེད་ཟེར་ན་ང་ཚོ་ཤིང་སྡོང་འདྲ་བོ་ཞིག་མ་སོང་ན་ཤིང་སྡོང་གི་རྩ་བ་དང་གཏུབ་རེད་བ། ཤིང་སྡོང་གི་རྩ་བ་དང་བཅས་པ་གཏུབ་རེད་དེ། ཡིན་ན་ཡང་སྐབས་སྐབས་དེ་འདྲ་ཆུང་ཆུང་ཅིག་ལྷག་བསྡད་ཡིན་ན་ཡང་འདི་གི་ཡང་རྩ་གཞན་པ་འདི་སྐྱེ་ཡོང་གི་རེད་བ། དེ་ནང་བཞིན། བདེན་འཛིན་གྱི་བག་ཆགས་ནས་བདེན་འཛིན་སྐྱེ་གི་རེད། བདེན་འཛིན་གྱི་བག་ཆགས་བྱུང་ན་རེད་བ། བདེན་འཛིན་གྱི་བག་ཆགས་ཅིག་བདེན་འཛིན་གྱི་བག་ཆགས་དེ་མ་སྐྱེ་བ་རེད་ཟེར་ན། ཨ་ནི་གཞི་གང་དང་ག་རེ་ཡིན་ན་གཅིག་ལ་འཛིན་པ་ཅིག་སྐྱེ་ཡོང་གི་ཡོད་ས་རེད་བ། འདི་འཛིན་པ་དེ་བདེན་འཛིན་རེད། འདི་འཛིན་པ་དེ་བདེན་འཛིན་རེད། ད་འདི་འཛིན་པ་དེ་བདེན་པར་འཛིན་པའི་ངོ་བོ་ཆགས་འགྲོ་གི་ཡོད་ས་རེད། ད་ངོ་བོ་ཆགས་ན་བདེན་འཛིན་རེད། ད་བདེན་འཛིན་རེད་འགྲོ་བཞག་དགོས་ས་རེད། ཨ་ནི་དགྲ་བཅོམ་པའི་རྒྱུད་ལ་བདེན་འཛིན་སྐྱེ་སྲིད་རེད་བ། མ་རེད་མ་རེད། ངེད་ཀྱིས་ཧ་ད་སྐད་ཆ་བཤད་ཡ་དེ་འདི་བཤད་དགོས་རེད། ད་ལྟ་འདི་གང་ལ་ཡི་གེ་ག་རེ་ཟ་འདི་འཛིན་པ་བྱུང་ན་ལྟ་བ་མིན་ལབ་ཡ་སྐད་ཆ་ཞིག་འདུག་བ། འཛིན་པ་བྱུང་ན་ལྟ་བ་མིན་ལབ་ཡ་གི་གལ་སྲིད་འཛིན་པ་སྐྱེ་ན་ལབ་རེད་ད། འཛིན་པ་ཅིག་བྱུང་ན་ཡང་མེད་ན་ཡོད་པ་དང་མེད་པ་གང་རུང་འཛིན་གྱི་རེད། རེད་བ། ཡོད་པ་འཛིན་ན་ཡང་རེད། མེད་པ་འཛིན་ན་ཡང་རེད། རེད་བ། ཡོད་མེད་གང་རུང་ཅིག་འཛིན་འགྲོ་གི་རེད། ཡོད་མེད་གང་རུང་ཅིག་འཛིན་པ་རོ་ཅིག་ན་ཡང་རང་འཇགས་མར་ལྷུང་འགྲོ་གི་རེད་ལབ་པ་རེད། དངོས་པོ་ལ། མར་ལྷུང་འགྲོ་གི་རེད་ལབ། འདི་སྐད་ཆ་འདི་ཕལ་ཆེར་གོ་བ་དེ་འདྲ་ཅིག་མེད་འགྲོ་འགྲོ་བསམ་གི་ཡོད་རེད་ངས། ད་དེ་ལ་ཕལ་ཆེར་ང་རང་ཡིན་ན་ད་དེ་ཕལ་ཆེར་མོས་མཐུན་ཞུ་ཐུབ་མི་འདུག་ ངས་བསམ་ན་ཡོད་པ་དང་མེད་པ་འཛིན་པ་ཙམ་གྱིས་ཕལ་ཆེར་འདི་ལ་འཛིན་པ་བརྩི་གི་ཡོད་ན། བདེན་འཛིན་ཡོང་གི་རེད་བསམ་གྱི་འདུག་ཡོད་པ་དང་མེད་པ་འཛིན་པ་བདེན་པར་འཛིན་པ། བདེན་པར། ད་ག་རང་བདེན་པར་འཛིན་པ་རེད་བ། འཛིན་པ། དཔེར་ན་ཆ་བཞག་ན་ཡོད་པ་ཅིག་དཔེར་ན་ཆ་བཞག་ན་ཡོད་པ་ཅིག་ད་དཔེར་ན་ཆ་བཞག་ན་རེད་བ། དོན་དམ་བློ་ཡི་ངོར་ལ་རེད་བ། དོན་དམ་བློ་ཡི་ངོར་ལ་བརྟག་དཔྱད་བྱས་ནས་ཨ་ནི་ཡོད་པ་ཅིག་འཛིན་ན་ཡོད་པའི་མཐའ་ལ་ལྷུང་འགྲོ་གི་རེད་བ། དོན་དམ་བློ་ཡི་སྐད་ཆ་བཤད་པ་རེད་ད། དོན་དམ་བློ་ཡི་བརྟག་དཔྱད་བྱས་ནས། དོན་དམ་བློ་ཡི་བརྟག་དཔྱད་བྱས་ནས་ཡོད་པར་འཛིན་ན་ཨ་ནི་ཡོད་པའི་མཐའ་ལ་ལྷུང་འགྲོ་གི་རེད་བ། ད་དོན་དམ་བློ་གི་ངོ་ལ་རྩ་བ་ཉིད་ནས་ཡོད་མ་རེད་གསུང་གི་ཡོད་རེད་ད་ཁྱེད་རང་། འོ་དེ་གསུང་གི་ཡོད་རེད་ངས། སྟོང་པ་ཉིད་དེ་དོན་དམ་པའི་བློ་ཡི་ངོ་ལ་འགྲོ་ཡོད་མ་རེད། སྟོང་པ་ཉིད་དེ་ད་ད་ལྟ་འདི་རེད་བ། དཔེར་ན་ཆ་བཞག་ན། ད་རྩ་བའི་ཆ་ནས་འདི་རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཅིག་ཡོད་རེད་བ། འདི་ད་ལྟ་ང་ཚོ་འདི་ལ་མྱོང་ཚོར་ཡོད་མ་རེད་བ། དེ་ད་ང་ཚོ་ལ་དཀའ་ངལ་འདི་ཡོད། སྐད་ཆ་བཤད་ཆོག་རེད་བ། སོང་ཙང་མྱོང་ཚོར་ཡོད་མ་རེད། སོང་ཙང་དཀའ་ངལ་འདི་ཕྱིན་ནི་ཨ་ནི་ཡ་གི་གང་ཞིག་དངོས་པོ་དེ་དག་རྣམ་དཔྱད་ན། དེ་ཉིད་བདག་གཞན་དངོས་ལས་ཚུ་རོལ་ཏུ། གནས་ཉིད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ་ཟེར། དེ་ལྟར་གསུང་བའི་དགོངས་པ་འདི་བཞིན་གསུངས་རེད་བ། འོ་དེ་བཞིན་གསུངས་རེད། སོང་ཙང་ད་ལྟ་ང་ཚོ་གི་བསམ་བློ་བཏང་ཡ་དེ་ད་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་མྱོང་ཚོར་དེ་སོ་སོ་ལ་མེད་ཡོང་དུས་ཙམ་པ་ལ་སྐད་ཆ་ད་བཤད་ཆོག་གི་ཡོད་རེད། ཡིན་ནའི་ད་ང་ཚོ་གི་འདི་འདྲ་འདི་འདྲ་ཞིག་འདི་འདྲ་འདི་འདྲ་ཞིག་ལབ་འགྲོ་ཡ་ཅིག་མི་ཤེས། མྱོང་ཚོར་དེ་སོ་སོ་ལ་ཡོད་མ་རེད་བ། འོ་དེ་རེད་ད། ང་ཚོས་ད་ལྟ་སྟོང་པ་ཉིད་སྐད་ཆ་ག་ཚོད་སྔོན་ག་ཚོད་སྐད་ཆ་བཤད་པ་འགྲོ་བྱས་ན་ཡང་། འདི་གི་དངོས་གནས་ཀྱི་སོ་སོ་གི་རྒྱུད་ལ་མྱོང་ཚོར་ཅིག་སྐྱེ་བ་དང་ད་ཁོ་གཉིས་དེ་ཨ་ནི་ད་བལྟ་དགོས་རེད་བ། ད་དེ་འདྲ་སྐྱེ་མི་དུས་ཙམ་པ་ལ་ཁག་པོ་ཞེ་པོ་ཡོད་རེད་བ། རེད་རེད། ད་དེ་ཚོ་རིགས་ལ་ད་དཔྱད་པ་ད་མང་པོ་བྱེད་དགོས་འདུག་ག་ལ་ན་སྤྱིར་བཏང་བློ་གང་ཞིག་རང་གི་རྒྱུད་མེད་པ་ཅིག་ཏུ་ཡོད་མ་རེད་བ། ཨ་ནི་རེད་རེད། ཡུལ་དཔྱད་པ་ད་བྱེད་དགོས་རེད། བློ་དེའི་ངོ་ལ་ཡོད་དང་མེད་ལ་ཅིག་ད་དྲི་བ་སླེབས་ཆོག་གི་རེད་བ། རོ་རོ་རོ་རོ། རེད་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 རེད། དཔེར་བྱས་ན་སྟོང་ཉིད་རྟོགས་མཁན། སྟོང་ཉིད་མངོན་སུམ་རྟོགས་མཁན་བློ་གིས་སྟོང་ཉིད་རྟོགས་ཀྱི་ཡོད་རེད་ལབ་ཀྱི་རེད་བ། དྲི་བ་བཏང་གི་རེད་བ། རྟོགས་ཀྱི་རེད་ལབ་ན། སྟོང་ཉིད་དེ་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡི་ངོ་ལ་གྲུབ་ཡོད་རེད་ལབ་ན། གྲུབ་ཡོད་མ་རེད་ལབ་པ་རེད། ད་འདི་དཔེར་ན་ཆ་བཞག་པ་རུ་བྱས་ན། འདི་སྐད་ཆ་འདི་རེད་བ། ད་འདི་སྐད་ཆ་འདི་བཤད་ཡོང་དུས་ཙམ་པ་ལ། འདི་ང་ཚོ་འདི་ལབ་དུས་ཙམ་པ་ལ་འདི་ང་ཚོ་གི་ད་ག་ལབ་དགོས་རེད། རྗེས་དཔག་གི་ཚད་མའི་སྐད་ཆ་འདི་བཤད་ཡོང་དགོས་རེད་བ། རྗེས་དཔག་སྐད་ཆ་མ་རེད་བ། སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡིས་ག་རེ་རྟོགས་པ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་གིས་སྟོང་ཉིད་རྟོགས་ཀྱི་ཡོད་རེད་བ། སྟོང་ཉིད་རྟོགས་ཡས་རང་གི་རྟོགས་བྱ་སྟོང་ཉིད་དེ་རང་གི་ངོ་ལ་ཡོད་རེད་ཡོད་མ་རེད། འདི་ཡོད་མ་རེད་གསུངས་པ་རེད་བ། ཨ་ལ་ཡོད་མ་རེད། ཨ་ནི་ཁོ་རང་ཡང་རྟོགས་བསྡད་དེ་ག་བ་ལ་ཡོད་རེད། རང་ལས་ཕྱི་རོལ་དུ་ཡོད་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁོས་གདགས་གཞི་དེའི་སྟེང་གི་སྟོང་པ་དེ་རྟོགས་རེད་བ། གདགས་གཞི་དེའི་སྟེང་གི་སྟོང་པ་དེ། གདགས་གཞི་དེའི་སྟེང་གི་སྟོང་པ་དེ་རྟོགས་ཡོང་དུས་ཙམ་པ་ལ། གདགས་གཞི་ཁོ་རང་སྟོང་པ་རྟོགས་ན་དེའི་སྟོང་པའི་སྟོང་པ་དེ་བཞག་ཐུབ་མ་རེད་བ། གདགས་གཞི་ཁོ་རང་སྟོང་པ་རྟོགས་ན། ཨོ་ད་དེ་གི་སྟོང་པའི་སྟོང་པ་དེ་བཞག་ཐུབ་མ་རེད་ལབ་ན། གདགས་གཞི་སྟོང་པ་རྟོགས་ན་དེའི་སྟེང་གི་སྟོང་པ་དེ་ནི་ག་བ་བཞག་ལབ་མེད་ད། སྟོང་པ་ཉིད་རྟོགས་མཁན་བློ་ཁོ་རང་གི་ངོ་ལ་གྲུབ་ཡོད། ད་མདོར་བསྡུས་ན་ངོ་ལ་ཡོད་མེད་ལབ་ན། དཔེར་ན་ཆ་བཞག་ན་སྟོང་པ་ཉིད་རྟོགས་མཁན་གྱི་བློ་ཡོད་རེད་བ། སྟོང་པ་ཉིད་རྟོགས་མཁན་གྱི་བློ་འདི་གིས་ག་རེ་རྟོགས་རེད་ཟེར་ན། རོ། ཕར་ཕྱོགས་ཀྱི་ད་དཔེར་ན་ཆ་བཞག་ན་གདགས་གཞི་འདི་རེད་བ། ཁོ་རང་གི་བསམ་བློ་བཏང་ཡག་གི་གདགས་གཞི་འདི་སྟོང་པ་རྟོགས་རེད་བ། གདགས་གཞི་སྟོང་པ་རྟོགས་ཡོང་དུས་ཙམ་པ་ལ། ཨ་ནི་དེའི་སྟེང་གི་ད་སྟོང་ཉིད་འདི་གདགས་གཞི་གི་སྟེང་གི་སྟོང་ཉིད་སྟོང་ཉིད་བཞག་དགོས་རེད་བ། རེད་བ། ད་འདི་ཚོ་བློ་ལ་གྲུབ་ལབ་ན་ད་སྐད་ཆ་གང་ལབ་མེད་ད། གོ་གི་ཡོད་ན། ད་འདི་བློ་ལ་གྲུབ་ལབ་ན་ཡི་གྲུབ་ཡས་དེ་ཁྱད་ཡོད་མ་རེད། ད་ཡུལ་ཡིན་མིན་སྐད་བཤད་དགོས་རེད་བ། ད་འདི་ལྟ་བུའི་སྟོང་ཉིད་འདི་ཡོད་རེད་ཡོད་མ་རེད། ད་འདི་ལྟ་བུའི་སྟོང་པ་ཉིད་འདི་ཕལ་ཆེར་ད་མེད་རེད་ལབ་དགོས་ས་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་འདི་ངོ་ལ། ཨ་ལས་སྟོང་ཉིད་མངོན་སུམ་དུ་རྟོགས་མཁན་བློ་འདི་གིས་ཨ་ནི་མེད་པ་ཞིག་རྟོགས་བསྡད་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་གིས་ཨོ་ད་མེད་པ་ཞིག་རྟོགས་ལབ་དགོས་ཟེར་བ་ཅན། ཨ་ལ་ཁོ་རང་གིས་རྟོགས་ཡོད་མ་རེད་བ། ད་ མེད་པ་རྟོགས་ལབ་དུས་ཙམ་པ་ལ་ཡང་འདིར་ད་མེད་པར་རྟོགས་ལབ་དུས་ཙམ་པ་ལ་ཡང་བསམ་བློ་དེ་ག་རེ་བཏང་དགོས་འདུག་ཟེར་ན། བདེན་པར་གྲུབ་པ་དང་རེད་བ། ཨ་ནི་ག་རེ་ཟེར་རང་བཞིན་གྱིས་གྲུབ་པ་དང་འདི་ཚོ་བསམ་བློ་བཏང་དགོས་འདུག་མེད་པ་ཞིག་རྟོགས་རེད་ལབ་དུས་ཙམ་པ་ལ་ཡང་ཨོ་བསམ་ལྷང་ལྷང་ཞིག་སླེབས་ཀྱི་འདུག་བ། ཨོ་འདི་བསམ་བློ་བཏང་དགོས་ཟེར་བ། ད་ང་ཚོ་གིས་སྟོང་པ་ཉིད་རྟོགས་པའི་བློ་ལ་ཁོ་རང་ལ་མེད་དགག་གི་རྣམ་པ་ཅན་ཅིག་དགོས་རེད་ལབ་ན། གོ་བ་ཅིག་ཆགས་ཀྱི་འདུག་ར། ང་རང་འགྲོ་ཡིན་མིན་ད་གོ་བ་ཆགས་ཀྱི་འདུག་ལབ་མ་ཡིན་ན། ནམ་རྒྱུན་ང་ཚོ་ལབ་ཀྱི་རེད་བ། སྟོང་ཉིད་མེད་དགག་རེད། ཨ་ནི་སྒྲུབ་པའི་རྣམ་པ་ཤར་ཡ་ཡོད་མ་རེད་ལབ་ཀྱི་རེད་བ། ཅིག་རང་གི་དགག་བྱ་བཅད་ཙམ་དུ་རྟོགས་པར་བྱ་བ་ཅིག་རེད་མ་གཏོགས། ཡིན་ན་དགག་བྱ་བཅད་ཙམ་གྱི་ཆ་དེ་ཡོད་པ་ཅིག་རེད་བ། སྒྲུབ་པ་མ་རེད། ཡིན་ན་ཡོད་པ་རེད་བ། ད་ཡང་སྒྲུབ་པ་དང་ཡོད་པ་དབྱེ་བ་ཕྱེ་བ་ཡིན་ན། ད་གང་ཡིན་ད་དེ་ངས་འདི་ཡིན་ད། དོགས་སློང་འདྲ་ཅིག་ཡིན། འདི་ལ་ཡང་འདི་ཡིན། ལའོ་གསུངས་དང་བཀྲ་ཤིས་ལགས། སྟོང་ཉིད་མངོན་སུམ་རྟོགས་ཡིན་དེ། ཨ་ནི་པའི་སྟོང་ཉིད་ཁོ་རང་གིས་ཧ་གོ་ན་ཨ་ནི་འདི་པའི་སྟོང་ཉིད་བློ་ག་འདྲ་ཆགས་ཀྱི་ན་པའི། ཨ་ལ་འདི་ཡང་བསྐྱར་གསུང་གི། ག་འདྲས། འདི་ང་ཡིན་པ། སྟོང་ཉིད་མངོན་སུམ་རྟོགས་རེད་པ། སྟོང་ཉིད་མངོན་སུམ་རྟོགས་ཚར་ན་ཨ་ནི། པའི་སྟོང་ཉིད་དེ་ཁོ་རང་སྟོང་ཉིད་རྟོགས་པ་དེ་ག་འདྲས་ཧ་གོ་ན། གལ་སྲིད་ཁོས་ཧ་གོ་ཡོད་ན་འདི་སྟོང་ཉིད་ག་འདྲས་ཆགས་ཀྱི་ན། ཨ་ལས། སྟོང་ཉིད་མངོན་སུམ་རྟོགས་མཁན་བློ་འདི་གིས། སྟོང་ཉིད་རྟོགས་ཀྱི་ཡོད་ག་འདྲས་ཤེས་ཀྱི་རེད་རེད། ང་སྟོང་ཉིད་ཡོང་བྱས་ཙང་ད་ང་རུ་སྟོང་པ་ཉིད་སྒོམ་གྱི་ཡོད་ན། ད་སྟོང་པ་ཉིད་སྒོམ་ནས་སྟོང་ཉིད་མངོན་སུམ་རྟོགས་ཡོང་དུས་ད་ངས་གལ་སྲིད་སྟོང་ཉིད་རྟོགས་ཡོད་པ་ངས་ཧ་གོ་ན། འདི་སྟོང་ཉིད་རྟོགས་བློ་ཆགས་ཀྱི་ཡོད་ན་ག་འདྲས་ཡིན་ན། དེ་དང་ད་སྟོང་ཉིད་རྟོགས་པ་ལ་མངོན་སུམ་རྟོགས་པ་བྱས། ཨ་ནི་དོན་སྤྱིའི་ཚུལ་གྱིས་རྟོགས་པ་རེད་བ། གཉིས་ཀ་ཡོང་ཆོག་གི་རེད་བསམ་གྱི་འདུག་ར། གལ་སྲིད་སྟོང་ཉིད་མངོན་སུམ་རྟོགས་ན་ད་ནི། མངོན་སུམ་རྟོགས་ན། མངོན་སུམ་རྟོགས་ན་ཨ་ནི་ཁོ་རང་གིས་རྟོགས་པ་དེ་ཁོ་རང་གིས་རྟོགས་པ་ཧ་གོ་ན་ད་ཨ་ནི་འདི་སྟོང་ཉིད་དེ་སྟོང་ཉིད་ཁོ་རང་ད་ལྟ་དེ་ཏག་ཏག་བསྡད་ཀྱི་ཡོད་ན་ག་འདྲས་ན། ད་འཕགས་པའི་མཉམ་བཞག་ཡེ་ཤེས་རུ་གྱུར་བ། ད་ཁོ་རང་སྟོང་ཉིད་ལ་མཉམ་པར་བཞག་པའི་རིང་ལ་ཨ་ནི་ཁོ་རང་ལ་ཡང་ད་རང་རང་གིས་སྟོང་ཉིད་རྟོགས་ཀྱི་ཡོད་པ་ཅིག་ཧ་གོ་གི་རེད་གསུང་གི་རེད། སྟོང་ཉིད་མངོན་སུམ་རྟོགས་ཡིན་ཏེ། ད་དེ་ངས་ཧ་གོ་མེད་ད། བྱས་ཙང་འདི་ཧ་གོ་བས་ན་ཡང་། བཀྲ་ཤིས་ལགས་ཀྱི་ཕལ་ཆེར་བསམ་བློ་འགྲོ་དུས་ཕལ་ཆེར་འདི་འདྲའི་འགྲོ་གི་ཡིན་ས་རེད། སྟོང་ཉིད་མངོན་སུམ་དུ་རྟོགས་མཁན་གང་ཟག་དེ་གིས། གང་སྟོང་སའི་གི་གཞི་དེ་དང་། སྟོང་ཉིད་རྟོགས་མཁན་གྱི་བློ་གཉིས་ཆ་སྟོང་པ་མཐོང་ཡོང་དུས་ཙམ་པ་ལ། དེ་ནི་ཕལ་ཆེར་ལྷུང་ཡག་གི་ཉེན་ཁ་འགྲོ་རྒྱུ་ཕལ་ཆེར་འདི་འདྲ་ཞིག་མཐོང་གི་ཡོད་ས་རེད་པས། ད་ངེད་ཀྱི་ད་འདི་རེད་པས། ད་པའི་ཁོ་མེ་ཏོག་རིན་པོ་ཆེ་ཟེར་ན་ད་མེ་ཏོག་སྟོང་པ་ཉིད་སྒོམ་མི་འདུག་དོན་དམ་དཔྱོད་བྱེད་བློ་སྟོང་པ་ཉིད་སྒོམ་མི་འདུག་མེ་ཏོག་སྟོང་པ་དེ་པའི་བློ་ལ་ཤར་ཡོང་དུས། ད་དེ་མེ་ཏོག་སྟོང་པ་རྟོགས་རེད་དེ། མེ་ཏོག་སྟོང་པ་རྟོགས་ཡོང་དུས་མེ་ཏོག་སྟོང་པ་རྟོགས་པ་དེ་ཧ་གོ་ན། ཨ་ནི་དེ་མེ་ཏོག་སྟོང་པ་དེ་ཧ་གོ་ན་ཨ་ནི་ཡང་དེ་དོན་དམ་བདེན་པ་ཡིན་ན། དོན་དམ་བདེན་པ་ཆགས་ཀྱི་ཡོད་ན་ཆགས་ཀྱི་མེད་ན་ནི། འདི་དོན་དམ་བདེན་པ་ཆགས་ཀྱི་རེད་བ། འདི་དོན་དམ་བདེན་པ་ཆགས་ཀྱི་རེད། འདིའི་སྐབས་དུ་རེད་ད། འདིའི་སྐབས་དུ་གང་ཡིན་ཟེར་ན་ཁྱེད་རང་གིས་ཧ་ད་སྐད་ཆ་འདི་ག་རེ་ཟེར་ན། དོན་དམ་དཔྱོད་པའི་བློའི་སྐད་ཆ་འདི་བཤད་ཡོང་གི་རེད་བ། དོན་དམ་དཔྱོད་པའི་བློའི་སྐད་ཆ་བཤད་དུས་སྐབས་དེ་དུས་འདི་སྟོང་པ་ཉིད་ཆགས་ཀྱི་རེད། ད་ཡིན་ན་ཡང་འདི་མ་ཀུན་རྫོབ་ལ་ཡང་མ་བསམ་བློ་ཙམ་པ་ལ་ཡང་ཀུན་རྫོབ་ཀྱི་སྐད་ཆ་འདི་གླེང་ཡོང་གི་རེད་བ། ཀུན་རྫོབ་ལབ་དུས་ཙམ་པ་ལ་ཡང་ཁོ་འདི་ཆགས་ཀྱི་མ་རེད། མངོན་སུམ་དུ་རྟོགས་པ་འདི་ཆགས་ཀྱི་མ་རེད་བ། ཀུན་རྫོབ་ལ་བསམ་བློ་བཏང་དུས་ཙམ་པ་ལ་ད་ཡང་ཁོ་སྟོང་པའི་རང་བཞིན་འདི་བསམ་བློ་བཏང་ཡ་ཡོད་མ་རེད་བ། འོ་དེ་རེད་ད་གང་ལྟར། མེ་ཏོག་གི་སྟེང་གི་སྟོང་པ་ཉིད་མངོན་སུམ་དུ་མཐོང་ཡོང་དུས་ཙམ་པ་ལ་མེ་ཏོག་མེད་པ་རྟོགས་དགོས་རེད་ད། མེ་ཏོག་བདེན་པར་མེད་པ། མེ་ཏོག་རང་བཞིན་གྱིས་མ་གྲུབ་པ། མེ་ཏོག་བདེན་པར་མ་གྲུབ་པ། མེ་ཏོག་རང་གི་ངོ་བོ་མ་གྲུབ་པ། མེ་ཏོག་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཚང་མ་རྟོགས་དགོས་རེད་བ། འོ་དེ་རེད། ཨ་ལས། འདིའི་བློ་སྐབས་སུ་ད་སོང་ཙང་འདི་བློ་འདི་ང་ཚོ་ད་དཀའ་ངལ་ཅིག་ག་རེ་འཕྲད་ཀྱི་འདུག་ཟེར་ན་རོ། ང་ཚོ་རྒྱུན་ལྡན་རེད་ད། ད་དུས་ང་རང་གི་ད་ཚོར་བ་འདྲ་བྱུང་སོང་། རྒྱུན་ལྡན་ལ་ངས་བསམ་བློ་མང་པོ་བཏང་དུས་ཙམ་པ་ལ་རོ། སྟོང་པ་ཉིད་ལ་བསམ་བློ་མང་པོ་ཞིག་བཏང་དུས་ཙམ་པ་ལ། ཐ་སྙད་ཀུན་རྫོབ་དང་དོན་དམ་གཉིས་དེ་མིག་སི་ཆགས་ཡ་ཉེན་ཁ་ཞེ་པོ་མཐོང་གི་འདུག་རོ། ངས་དེ་མིག་སི་ཆགས་འགྲོ་ཡ་ཉེན་ཁ་ཞེ་པོ་ཅིག་མཐོང་གི་འདུག་དེ་སོང་ཙང་དེ་དུས་བསམ་བློ་དེ་བཏང་དགོས་འདུག་བ། དེ་བསམ་བློ་དེ་ཡིན་གཅིག་མིན་གཅིག་བཏང་དགོས་ཟེར། གང་དུ་གོང་དང་དེ་ངས་ལུང་ཅིག་དྲངས་སོང་བ། ལུང་དེ་དྲངས་ཡང་གནད་འགག་འགྲོ་དུས་འོ་དེ་ཐུག་གི་འདུག་བ། ལུང་དེ་དྲངས་ཡོང་དུས་ཙམ་པ་གནད་འགག་དེ་འོ་དེ་ཐུག་གི་འདུག་སྟོང་པ་ཉིད་ལ་བསམ་བློ་བཏང་། སྟོང་པ་ཉིད་ལ་བསམ་བློ་བཏང་། ཨ་ནི་བསམ་བློ་ཐོབ་ཐོབ་མེད་ལ་ཡང་། འོ་དེ་འདྲ་ཆགས་ན་མིན་ཡང་མ་གིའི་རྣམ་གཞག་དེ་ཚོ་པུ་ར་བརླག་འགྲོ་ངེས་ཆགས། འདི་འདྲ་ཡང་འཇིགས་སྣང་སླེབས་ཡོང་གི་འདུག་བ། སོང་ཙང་དེའི་ལབ་དུས་ཙམ་པ་ཁོ་གཉིས་མིག་སི་ཆགས་ནས་ད་དབྱེ་བ་དེ་ཕྱེ་ཐུབ་ཀྱི་ཡོད་མ་རེད་བ། སོང་ཙང་འདི་འདྲའི་སྐབས་ལ་ག་དུས་ཡིན་ན་འདིའི་བསམ་བློ་དེ་ངེས་པར་དུ་ཨ་ལར་ཊི་བྱེད་དགོས་འདུག་སོ་སོ་སོ་ལ་ཡོད་བ། ད་འདི་ད་དེ་འདྲའི་འགྲོ་གི་མ་རེད་པས། ག་འདྲ་ཡིན་པས་ད། ད་ད་རིང་དངོས་གནས་དཔེ་ལྷོ་ག་རེ་ཟ་བགྲོ་གླེང་ལྷུག་པོ་ཞེ་པོ་བྱུང་སོང་ད། བགྲོ་གླེང་ཡག་པོ་བྱུང་ད། དཔེ་བགྲོ་གླེང་ཡག་པོ་བྱུང་། ད་ཡིན་ན་ངའི་ངོས་ནས་ཅིག་དྲི་བ་ཅིག་གི་ཁ་ལ་བར་སྐབས་ཐོག་དང་འབྲེལ་བའི་དྲི་བ་ཞེ་དྲག་ཞེ་དྲག་བྱུང་མ་སོང་། འདི་ལ་དགོངས་འགལ་མེད་པ་ཞུ་ལབ་ཡིན། གནད་འགག་མི་འདུག་གང་ཡིན་ཟེར་ན་འདི་ད་ལྟ་ང་འདི་གྲུབ་མཐའ་འདི་ད་ང་ཕྱི་ནས་ད་ང་ད་ལྟ་གྲུབ་མཐའ་མདོ་སྡེ་པ་འདྲ་ཞིག་སླེབས་བསྡད་ཡོད་བ། མདོ་སྡེ་པ་གི་ད་ད་ལྟ་ཡུལ་འདི་ཚ་ལ་མ་ཚ་ལ་ད་ཡུལ་ཅན་འགོ་བཙུགས་རོགས་འདྲ་ཞིག་ཡིན། དེ་ནི་ཡ་གི་གི་སྐད་ཆ་འདི་ཚོ་ངས་ཞེ་དྲག་ཞེ་དྲག་དབུ་མ་འཇུག་པ་འདི་ངས་ཞེ་དྲག་ཞེ་དྲག་ཅིག་འདི་ག་ལ་བར་བགྲོ་གླེང་བྱེད་ཐུབ་མ་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་ད་གལ་སྲིད་ངའི་ངོས་ནས་དུས་ཚོད་འཕྲོ་བརླག་བཏང་བ་རོགས་བྱུང་ན་ཨ་ནི་དགོངས་འགལ་མེད་པ་ཞུ་ལབ་ནས་དེ་འདྲ་ཞིག་ལབ་ཡིན། ལོ་གོ་བ་དུས་ཚོད་འཕྲོ་བརླག་མ་རེད། སྤྱིར་བཏང་ང་ཚོས་ཆོས་ཀྱི་ཡིག་འབྲུ་གཅིག་སྒང་ལ་ང་ཚོས་ཅིག་ཆུ་ཚོད་2་བཏང་ན་ཡང་ངས་བཏང་གོ་ཆོག་པ་རེད་གསུང་གི་འདུག་ར། དེ་གནད་འགག་མི་འདུག་ཡིན་པ་ཡིན་ན་ད་སྤྱིར་བཏང་ང་ཚོས་ད་ལྟ་ཅིག་བགྲོ་གླེང་བྱེད་སྟངས་ང་ཚོ་ཚོད་ལྟ་མང་པོ་རེ་བྱས་ཡོད་རེད། དང་པོ་དེ་བ་ད་ད་ལྟ་མང་པོ་ཅིག་མཁྱེན་གྱི་རེད། ང་ཚོ་ཅིག་དེ་འདྲའི་བགྲོ་གླེང་གི་བརྗོད་གཞི་དེ་ཚོ་ཡིན་ན་ཅིག་ག་ལབ་དགོས་རེད། སྟངས་འཛིན་མ་བྱེད་བྱས་དེ་འདྲའི་བཞག་བཞག་པ་ཡིན་ན་ཕྱོགས་གཅིག་ནས་ཡག་པོ་འདུག་ག་ལབ་ན་དྲི་བ་རིགས་འདྲ་མི་འདྲ་བྱས། ཨ་ནི་མི་མང་པོ་ཅིག་འཛུལ་ཞུགས་བྱེད་ཐུབ་འདུག་ཡང་ཕྱོགས་གཞན་པ་ཅིག་ནས་བསམ་བཏང་ཡོང་དུས་ཡང་ང་ཚོའི་ད་ལྟ་མང་པོ་ཅིག་གིས་མང་པོ་ཅིག་ལ་ཡང་ཅིག་མཐའ་གཅིག་ཏུ་ཡང་དེ་འདྲའི་གི་གོ་རྟོགས་གསལ་བོ་ཞེ་པོ་ཅིག་རེད་བ་ཡོད་མཁན་དེ་འདྲའི་དཀོན་པོ་རེད་དོ། ཨ་ནི་དེ་ཡིན་དུས་ཡང་ཚང་མ་གཅིག་གིས་གཅིག་ལ་ད་ཅིག་སོ་སོ་གི་བསམ་ཚུལ་བཤད་ཕ་གིའི་བསམ་ཚུལ་བཤད་དེ་འདྲ་བྱེད་བསྡད་ན་འགྲིག་ཏུ་འགྲིག་གི་འདུག་དེ་ཡིན་ན་དེ་ནས་ཨ་ནི་དགེ་བཤེས་ལགས་ཀྱིས་སློབ་ཁྲིད་བྱེད་བཞག་རྒྱུ་ཅིག་ཡོད་རེད། ཨ་ནི་འདི་རང་ལ་ང་ཚོས་ཀྱི་ཅིག་ཨ་ལེ་སྔོན་ལ་ཇི་ཙམ་གྱི་དཔྱད་པ་བྱེད་མ་བྱེད་དེ་གཉིས་པ་བྱེད་པ། མ་མཐའ་ནས་ཨ་ནི་ཅིག་དགེ་བཤེས་ལགས་ཀྱིས་གསུངས་བྱ་རྒྱུ་དེ་ད་ཅིག་གསལ་ཁ་ཅིག་གཏོད་ཐུབ་པ་ཡིན་ན་ར། ཅིག་གསལ་བོ་བྱས་ནས་སོ་སོའི་བློ་ལ་ཤར་ཐུབ་པ་ཡིན་ན། ད་ག་རང་ཡང་ཅིག་དགེ་མཚན་ཆེན་པོ་འདྲ་ཅིག་ལ་མཐོང་གི་འདུག་ཨ་ནི་དེ་ཡིན་ཙང་ང་ཚོས་དེ་ཡིན་ཙང་གོ་རིམ་འདྲ་ཅིག་བསྒྲིགས་བྱས་ཨ་ནི་དགེ་བཤེས་ལགས་ཀྱི་གྲུབ་མཐའ་དཔེ་ཆ་དེ་ཆ་ཚང་པ་ཅིག་སློབ་ཁྲིད་གནང་ཚར་རེད། དེ་ཡིན་ཙང་ང་ཚོས་ད་མདོ་སྡེ་པ་ནས་བྱས་ནས་མར་ག་ལེ་ག་ལེ་བྱས་ནས་ད་ཅིག་ང་ཚོས་གནད་དོན་རེ་རེའི་སྒང་ལ་ཅིག་བགྲོ་གླེང་བྱེད་ཀྱི་བྱེད་ཀྱི་བྱས། ཨ་ནི་ཞོར་ལ་ད་ལྟ་ནམ་རྒྱུན་ང་ཚོ་ཆུ་ཚོད་2-3་རིང་ག་ང་ཚོ་བགྲོ་གླེང་ཚོགས་ཀྱི་ཡོད་རེད། ཨ་ནི་དང་པོ་ཕྱེད་ཀ་དེ་ཆུ་ཚོད་ཕྱེད་ཀ་དེ་ང་ཚོས་གྲུབ་མཐའི་དཔེ་ཆ་སྒང་ལ་བཏང་། ཨ་ནི་མཐའ་མའི་ཕྱེད་ཀ་དེ་ནི་ང་ཚོས་ད་ལྟ་དབུ་མ་འཇུག་པའི་འཛིན་གྲྭ་ནང་དགེ་བཤེས་ལགས་ཀྱིས་ག་རེ་སློབ་ཁྲིད་གནང་བཞག་པ་དེ་ཐོག་ལ་ཡང་ང་ཚོས་ད་ག་རང་གི་ཐོག་ལ་ཨ་ནི་བགྲོ་གླེང་བྱས་ཀྱི་རེད་བ། ཨ་ནི་ད་ག་རང་བརྗོད་གཞི་ད་ག་རང་སྒང་ལ་གནས་པ་བྱས། ཨ་ནི་དེའི་ཕྱི་ལོགས་ལ་ཞེ་དྲག་མ་འགྲོ་ཡས་ཀྱི་ཐབས་ཤེས་བཏང་གི་ཡོད། ག་ལབ་ན་ཡང་ད་ལྟ་འདི་ནང་ལོགས་ལ་ད་ལྟ་དེ་འདྲའི་ཐོག་ལ་ད་ཐེངས་མ་དང་པོ་སློབ་སྦྱོང་བྱེད་མཁན་དེ་འདྲ་མང་པོ་ཡོད་རེད་ར། ཨ་ནི་དེ་ཚོ་ཁོ་རང་ཚོ་མང་པོ་ཅིག་ལ་ཨ་ལེ་སྔོན་ལ་དང་པོ་ཐ་སྙད་དེ་ཚོའི་ཁ་ལ་སྦྱང་རྒྱུ་རེད། དོན་དམ་དཔྱོད་བྱེད་ལབ་ཡ་དང་ཐ་སྙད་དཔྱོད་བྱེད་ལབ་ཡ་དེ་ཡིན་ཙང་ནི་ག་ལེ་བྱས་ནས་ཐ་སྙད་རེ་རེའི་སྒང་ལ་ང་ཚོས་ཅིག་ཞིབ་ཚགས་ར་དཔྱད་བྱེད་ར། གོ་བ་ཆགས་ཨེ་ཐུབ་ལ་བྱས་ང་ཚོས་དེ་འདྲ་བྱས་ནས་བགྲོ་གླེང་བྱས་ནས་འགྲོ་ཡ་འབད་བརྩོན་འདྲ་བོ་ཞུ་གི་ཡོད་རེད། ད་ཡིན་ན་ག་ཚོད་ཆགས་ཡོད་མེད་གང་ཤེས་ར། ཨོ་དེ་འདྲ་འདྲ་བོ་ཅིག་རེད། ལགས་སོ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་ཐུགས་རྗེ་ཆེ། ཨ་ནི་དེ་རིང་བགྲོ་གླེང་དཔེ་ལྷུག་པོ་དང་ཡག་པོ་ཆགས་སོང་ར། ཨ་ནི་བསྟན་འཛིན་རབ་དགའ་དང་ཚེ་རིང་ལགས་ཀྱིས། བསྟན་འཛིན་རབ་དགའ་དང་ཚེ་རིང་ལགས་ཀྱི་བགྲོ་གླེང་འདི་ཡག་པོ་བྱུང་སོང་། ང་ཚོ་དེ་འདྲའི་སོ་སོ་ལ་ཡང་འདི་གའི་ནམ་རྒྱུན་སློབ་སྦྱོང་བྱེད་ཐུབ་རྒྱུ་དེ་ཡང་འདི་གའི་སོ་སོ་ལ་བློ་སྐྱེད་གསར་པ་དེ་འདྲ་དངོས་གནས་བྱུང་སོང་། དཔེ་ཡག་པོ་བྱུང་སོང་། ཨ་ནི་མུ་མཐུད་ནས་ང་ད་ག་རང་རྗེས་མ། རེད་རེད། ཚེ་རིང་ལགས་དེ་འདྲའི་ཐོག་ལ་དགོངས་པ་ཡག་པོ་ཞིག་ཡོད་ཟེར་ར། ཨ་ནི་ཀརྨ་ལགས་ཀྱིས་ཡང་པར་པར་ཡག་པོ་ཞུས་དཔེ་ཡག་པོ་དྲངས་གནང་གི་འདུག་ཨོ་ཀརྨ་ལགས་དྲི་བ་ཡག་པོ་བྱས། སྤྱིར་བཏང་བཀྲ་ཤིས་ལགས་དང་ཆོས་སྒྲོན་ལགས་དང་ཨ་ནི་ད་ལྟ་ཚེ་རིང་ཟླ་བ་ལགས་ཚང་མས་ཀྱིས་ཡང་རྣམ་རྒྱལ་ལགས་ཕེབས་ཚར་ཡིན་ཟེར་ནས་ཚང་མས་དཔེ་དྲི་བ་དང་ཨ་ནི་མཉམ་ཞུགས་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་དེ་ནས་མཇུག་གི་སྨོན་ལམ་འདི་ཅིག་འདོན་བྱས་ན་ང་ཚོ་མཚམས་བཞག་ཡིན། ལགས་སོ། ཨོ་ཀརྨ་ཆོས་མཇུག་གི་སྨོན་ལམ་འདི་ག་པར་ཕྱིན་སོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་སོགས་ཀྱི་ཕྱིར་ཡང་མི་ལྡང་བརྩོན་ནུས་ཤོག། སྨོན་ལམ་སློབ་པའི་དགེ་བས་བསྟན་པ་ལ། རྒོལ་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ལགས་སོ། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ཐུགས་རྗེ་ཆེ། ལགས་སོ། ཚང་མ་ལ་ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ། ལགས་སོ།